འཇིག་རྟེན་གྱི་དག་སྤྱི་ཚོགས་དག་ད་ཆགས་ཚུལ་གྱི་སྐོར་དེ་ལ། ཁ་སང་བཤད་འདྲི་དག་ད། ནུབ་ཕྱོགས་ཀྱི་དག་ས་གོ་ལ་རིལ་ཡིན་པ་དག་ཐོག་མར་དག་ད་བོད་འདྲ་ཟིག་ན་དག་ཐོག་མར་གོ་བའི་རྣ་བ་གསར་བ་ཡིན་པའི་ཐ་ཚོད་ཙིག་ད་མགར་བ་འདི་གཉིས་ཀ་ཧར་ལྟ་ས་མགར་བ་ཧ་ལས་པ་ཆེན་པོ་ཡིན་རེད། དེ་ཡིན་དུས་མང་བོ་གི་དོ་སྣང་ཆེན་པོ་བྱས་ཡོད་ས་རེད། ད་དགེ་འདུན་ཆོས་འཕེལ་ད། དེའི་གདོལ་བའི་ཤེས་རབ་ཟེར་གི་དག་གསུང་ལུགས་ད་དེ་བལྟས་ན་མང་བོ་ཞིག་ཡོང་ས་རེད། དེ་ནས་ད་ད་རུང་འདྲ་ཟིག་ན་ད་ནི་དག་འདི་ཐོག་ཡག་ཧ་ཡི་ཞིབ་གི་ངོ་མའི་འདང་རྒྱབ་ཡོང་ནས་ན། འདི་དག་ཟེར་ལུགས་ད་བཤད་ལུགས་དུ་རང་གཅིག་ད་གཅིག་གཅིག་བཟླས་བཞག་ན་མིག་བཟླས་བཞག་ན་ཟེར་ང་ཤ་ཀ་མང་བོ་ཟིག་རང་རང་གི་དག་བསམ་ལུགས་ཡོད་ནི་ར། ད་ཡིན་ན་ད་ནི་དག་མཁས་པ་ཟིག་གི་དག་སྔ་ན་ཡར་ཧ་ལོམ་ནི། རྒྱུ་མཚན་དང་བཅས་པ་དེ་མོ་ཟིག་གི་ཐོག་ནས་དག་འདི་བཤད་ཀྱི་ཟིག་དགོས་འདྲེ་ནི་མི་མིན་ན། མི་ཉན་གི་དག་ད་འདི་གཅིག་དག་འགྲེལ་བཤད་རྒྱག་ལུགས་དེ་ཤེས་ཚར་དུས་དེ། དེ་ནས་ཚང་མ་འདྲ་འདྲ་རེད། དཔེ་བཞག་ནས་ཡིན་ན། དག་འོག་ན་ནི་དག་ཚེ་སྲོག་ཇི་ལྟར་བྱུང་བའི་སྐབས་སུ་འདྲ་ཟིག་དེ་ཡིན་ན་ཡང་ཤཱཀྱའི་རྒྱལ་རབས་ཀྱི་དབང་དུ་བྱས་ནས། དག་ད་ཚན་རིག་པ་འདྲ་ཟིག་གི་ཡིན་ན་དག་ང་ཞིག་གི་འོག་ནས་བཤད་ནི་རེད། ད་གཙོ་བོ་དེ་སྤྲ་དང་སྤྲེའུ་ནས་རིམ་གྱིས་རིམ་གྱིས་མྱི་གི་ལོག་ཡར་འཕེལ་འོང་ནི་དེ་མོ་ཟིག་རེད། དག་ང་ཞིག་གི་ནང་ཆོས་འདྲ་ཟིག་དེ་ཡིན་ན་དག་ད་རེད། ད་བསྐལ་པ་སྔ་མའི་མི་བརྫིས་དེ་ཀྱག་ཀྱག་གི་ནག་གཟི་བརྗིད་ཅན་ཟིག་དེ་མར་ཇེ་སྡུག་ཇེ་སྡུག་ག་བུད་སོང་ཟིག་རེད། དེ་མོ་འདྲ་བོ་གི་ཐོག་ནས་ཡང་མི་མཐུན་པ་ཡོད་རེད། དེ་འདྲའི་བསྐལ་པ་ཆགས་ནས་འཇིག་སྟངས་གི་ཐོག་ནས་དག་དུས་ཚོད་ཀྱི་ཐོག་ནས་ཡིན་ནའང་ད་རེས་དེ་མོ་མི་མཐུན་པ་ཡོད་རེད། དེ་འདྲ་བོ་ཟིག་གི་ནི་དག་རི་རབ་གླིང་བཞི་ཆགས་ཚུལ་གྱི་ཐོག་ནས་ཡང་མི་མཐུན་པ་དེ་རིགས་ཡོང་། ད་དེ་ལྟ་བུའི་མི་མཐུན་པ་འགལ་བ་མང་བོ་ཟིག་ཡོད་ཀྱི་དུ། དག་བཤད་ལུགས་དག་གཅིག་རྒྱུ་མཚན་གཅིག་དེ་ཡག་ཧ་ཟིག་གོ་ཚར་དུས་དེ་ནི་ཚང་མ་ལ་འདྲ་འདྲ་རེད། དག་ད་འགལ་བ་དག་སྤོང་ལུགས་འགལ་སྤོང་ཡེད་ལུགས་དེ་ཆ་ག་དག་འདྲ་འདྲ་རེད། དེ་འདི་དག་དེ་རེད། དེ་འདི་ད་ང་ཅིག་འདི་ཐོག་ཨ་ཅིག་ད་འདི་འདི་ནི་འདི་ན་ད་ས་ཟ་གི་དག་ད་བདེ་བར་གཤེགས་པས་འཇིག་རྟེན་གྱི་ཚད་ཀྱི་དབྱིབས་མི་འདྲ་བ་སྣ་ཚོགས་ཤིག་མདོ་རྒྱུད་དག་ལས་གསུངས་པ་དེ་ལ་དགོངས་ནས་གསུངས་པ་ཡིན་ཏེ་ཟེར་རེད། ད་དེ་ཡན་ཆོད་དུ་འདི་བཤད་ན་ངས་ང་ཆོས་སྔ་མ་ས་སྐྱ་པཎ་ཆེན་གྱི་དག་དེ་ས་པཎ་མཁས་འཇུག་གི་དག་འགྲེལ་བ་ཟིག་ཅིག་གི་བརྩམས་མི་དག་ས་པཎ་མཁས་འཇུག་གི་དག་དེ་གསལ་འགྲེལ་ལ་བཤད་པ་ཟིག་ཅིག་དེ་མོ་ནང་ན་ཟེར་ནས་ཅིག་བྲིས་ཡོད་དག་དེ་ཅང་པོ་དེའི་ནང་ན་ལུང་འདི་དྲངས་པ་དེ་ལུང་འདི་ངས་སར་བླངས་ནས་འདི་ཆ་གི་ཞིག་བལྟས་ན་ལུང་འདི་ལ་བརྟེན་ནས། ད་དག་འདིའི་བར་ནས་དག་གཅིག་ནས་དུས་ཚོད་ཀྱི་དག་སྔ་ཕྱི་ཡིན་ན་འདྲ། གཉིས་ནས་ནི་དག་རི་རབ་ཀྱི་དག་ཆགས་ཚུལ་ཡིན་ན་འདྲ། ཚང་མ་མ་ལུས་ཡོངས་སུ་རྫོགས་པ་བོ་དུ་ལུང་འདི་ཆ་ག་གི་དག་དེ་ཡང་དག་པ་ཟིག་རྟོགས་པ་སེལ་འཇུག་ནི་ཚང་མ་འདི་རང་ང་ཅིག་གིས་ད་ས་ཟིག་རྡོ་ཟིག་ཁྱེད་རང་གཅིག་རེ་མི་རེ་དེ་མོ་མ་ཡིན་པར་དག་སངས་རྒྱས་རང་གི་ཟེར་དགོས་ན་འདྲ། དག་ནང་ཆོས་རང་གི་མཁས་པ་རྣམས་ཀྱིས་གསལ་བོ་ཡིས་དག་ཁུངས་ལུང་དང་བཅས་པའི་སྒོ་ནས་འགལ་སྤོང་བཞག་གི་འདི་ཡིས་སྤང་བཞག་ན། དག་ང་ཆ་ག་ཧ་ལས་པ་སྟབས་བདེ་པོ་རེད། སོ་སོ་རང་གི་དག་ཞེ་ལ་བློ་བདེ་མོ་རེད་འགྱོ། ང་འདྲ་ལ་མཚོན་ནས་ན་སྔ་མ་སྔ་མ་དག་ད་སྐོར་ལ་དག་ལོ་20 30་དེ་མོ་གི་སྐོར་དེ་མོ་གི་སྔོན་ལ་འདི་ཞིག་གི་སྐོར་ལ་དག་དོ་སྣང་མང་བོ་དག་ཡིན་ནི་ཡིན་དག་དེ་ནས་ད་ལྟ་འདྲ་ཟིག་ན་དོགས་པ་གཅིག་གཅིག་མེད། དག་ཐེ་ཚོམ་གཅིག་གཅིག་མེད། དོགས་པ་ཚང་མ་དག་ཆོད་ཚར། ཆི་ཟིག་གི་ཆོད་ནི་རེད་ཟེར་ན་འདི་ལུང་འདི་ཚོ་ལ་དག་བརྟེན་ནས་འོ་ད་འདི་འདྲ་རེད་བསམ་རྒྱུ་དག་ཆོད་གི་དག་དེ་མོ་ཟིན། དེ་ནས་རྣམ་པ་ཚོ་འདི་ཅི་ཡོད་ཟིག་ད་རེད། ད་ཐོག་མར་དུ་འདི་སློབ་དཔོན་སེང་གེ་བཟང་པོ་ངས་ཁ་སང་བཤད་ཀྱི་དེ་སློབ་དཔོན་སེང་གེ་བཟང་པོ་མདོ་སྡུད་པའི་འགྲེལ་བ་བདུན་འགྲེལ་རྟོགས་སླ་ཡིན་ན། དེའི་ནང་ལ་གསུངས་ནོ་དེ་རེད། སློབ་དཔོན་སེང་གེ་བཟང་པོའི་ཞལ་ནས་ཟེར། དེ་མཚོ་ཡི་མཐའ་ན་འཛམ་བུའི་ཤིང་གནས་པས་ཉེ་བར་མཚོན་པ། ད་དུང་ཞིག་གི་མངོན་པ་ཡན་ཆོད་ཚང་མ་ཟེར་བ་གི་དེ་རེད། དེ་ཉེ་བར་མཚོན་པ་ཟེར། རྒྱ་མཚོ་ཆེན་པོ་ཆུའི་ནང་ན་གནས་པའི་ངོས་ཀྱི་ཆ་སོགས་ཀྱི་ངོས་དབྱིབས་ལ་ནི་སྟོང་ཕྲག་གཉིས་གཉིས་ཟེར། དེ་ད་དེ་གཅིག་ལ་དཔག་ཚད་ཕྱེད་དང་བཞི་དང་བཅས་པ་ཟེར། ད་ནི་ད་སོག་རྒྱ་གར་དུ་སོག་པོའི་དབྱིབས་འདྲ་ཟིག་ཟེར་ན་བཤད་གི་ན་དེ་དུ་དངོས་གནས་དྲང་ནས་དང་ཐོག་ཐུན་མོང་བཞག་གི། ད་ལྟ་འདྲ་ཟིག་དེ་ན་ས་བཀྲ་གི་ཐོག་བལྟས་དུས་སོག་པོའི་དབྱིབས་ངོ་མ་བོ་རེད། སོག་པོའི་ཡུལ་ན་ཁ་ཁྱིམ་ཐོག་ན་ར་ང་ཅག་གི་དེ་རི་བོ་ཧི་མ་ལ་ཡ་ཡོད་ནི་རེད། སོག་པོའི་མུ་ན་དེ་ཆུང་ས་ན་ཕྲ་ས་ན་དེ་སིང་ག་ལ་ཡོད་ནི་རེད། དེ་འདི་ནང་ན་ད་ནི་དེ་དེ་ཆེ་ས་ཆ་ག་ན་ཧ་ཟར་སི་ཟར་གཉིས་དེ་སྟོང་ཕྲག་གཉིས་རེ་གཉིས་རེ་ཡོད་གི། ཧ་ར་སྟོང་ཕྲག་གཅིག་ཡིན་ཟིག་མུ་ན་ཆུང་ས་ན་སོག་པོ་གི་མུ་ཆུང་ས་ངོ་མ་ན། འདི་ན་གཅིག་ལ་དེ་དཔག་ཚད་ཕྱེད་དང་བཞི་མེད་ཟེར་ས་བོ་ད་དེའི་སྣེ་མོ་ངོ་མ་འདྲ་བོ་དེ། དེའི་སྣེ་མོ་དེ་ད་ཧ་ར་ཁི་ཅིག་ཟིག་སོང་དུས་དེ་ན་དེ་ང་ཆེ་གི་ད་དཔེར་ན་འདི་སྨིན་གླིང་ལོ་ཆེན་གི་གསང་བདག་ཞལ་ལུང་གི་ནང་ལ་དེ་འདི་ལང་ཀའི་ཡུལ་ཟེར་གྱི་དེ་ངོས་བཟུང་བ་དུས་དེ། དེ་ནས་དེ་ན་དེ་ཡོད་གྲུབ་ད་དེའི་ཧ་ར་དེ་དགེ་འདུན་ཆོས་འཕེལ་གི་བཤད་ཡོང་དུས་དེའི་ཧ་ར་སོང་ན། སྔར་དེ་འདྲ་དག་སྤྲེའུ་གི་དག་ད་རྒྱལ་པོ་ར་མ་ནའི་གཏམ་རྒྱུད་ཀྱི་ནང་ན་སྤྲེའུ་གི་རྣམས་ཀྱིས་དག་ཟམ་པ་བཙུགས་ཡོད་ཟེར་ས་དེ་དག་འདི་དཔག་ཚད་ཕྱེད་ཆུང་ས་ཡོད་ཀྱི་དེ་དང་ནི་སིང་ག་ལ་གཉིས་ཀྱི་བར་བར་དུ་རེད་དོ། སྤྲེའུ་རྣམས་ཀྱིས་དག་ཟམ་པ་ད་ཅི་བཙུགས་ནི་མ་རེད། ད་རང་གཏམ་རྒྱུད་རེད། ད་དོན་གྱི་ཐོག་ལ་སྔ་མ་དག་ད་རྒྱ་མཚོ་ཡར་མ་ཆེ་གོང་དག་དེ་གཉིས་ཀ་དག་རི་གཉིས་རེད། རི་རྒྱུད་གཅིག་རེད། དག་རྒྱ་མཚོ་ཁི་ཅིག་ཆེ་ཡོང་དུས་དག་དེའི་བར་ན་བ་ནི་བྲག་འབུར་ཆ་ག་ད་རུང་ཆུ་ནང་ནུབ་མ་ཏོ་ཡི་ད་ནི་བསྡད་བསྡད་ཡོད་ནི་རེད། དག་ད་རུང་ཡང་ ཧར་བལྟས་བཞག་ན་ངོ་མ་ཅིག་གི་སྐུ་ཟིག་དེ་གི་ད་རྡོ་ཆུ་འཇོག་ས་གི་ཟམ་པ་བཙུགས་སོང་ཟ་བསམ་གྱི་འདྲ་བོ་དེ་མོ་ཡིན་གི་འདྲ། དེ་གི་དོན་གི་དེ་ཡིན་ནི་མ་རེད། ད་ཡིན་ན་རིག་བྱེད་ཀྱི་གཏམ་རྒྱུད་རེད། དེ་གི་དེ་ནས་ཧར་སོང་དུས་ད་དེ་གི་ད་རེད་འདི་དེ་གི་སིང་ག་ལ་ལ་དེ་གི་ཐོན་གོ་འདྲ། དེ་གི་དེ་རེད། འདི་ནའང་དེ་རེད། དེ་སྔར་ནས་ཡང་དེ་གི་གང་ནས་ཡིན་ན་དེ་གསུང་གི་འདུག་ག་ད་ནི་ད་ལྟ་ས་བཀྲ་ཐོག་བལྟས་ན་དེ་རྒྱ་གར་གི་དེ་གི་ས་དབྱིབས་དེ་བཤད་ལུགས་དེ་ཡག་པོ་ཟིག་རེད། ཡག་དེ་རེད། དེ་ཐམས་ཅད་ནི་ཆོས་མངོན་པ་གཅིག་ལས་བསྟན། ད་འདིའི་ནང་ན་མང་བོ་ཟིག་གསུངས་ཡོད་ནི་རེད། དེ་མང་བོ་ཟིག་གསུངས་དུས་དེ་དེ་གི་དེ་ཆ་ག་ཚང་མ་དེ་དེ་གི་ཆོས་མངོན་པ་གཅིག་གི་ནང་ལ་གསུངས་ནི་ཟིག་རེད། དེ་ནས་ད་དེ་གི་འཛམ་བུ་གླིང་ལ་སོགས་པའི་སྣོད་བཞག་པ། སྣོད་བཞག་པ་ཐེག་པ་ཆེན་པོའི་མདོ་རྣམ་པར་བཞག་པའི་ཚུལ་ཤིན་ཏུ་མི་འདྲ་སྟེ། ད་དེར་དེ་ད་རེས་འདི་སློབ་དཔོན་ཐོགས་མེད་ད་དབྱིག་གཉེན་ཆེ་གི་དེ་གི་ད་འདི་ས་སྡེ་ད་འདི་ཞིག་གི་ནང་ལ་ནི་མདོ་སྡེ་གི་ནང་ལ་འདྲ་མི་འདྲ་མང་གསུངས་ནི་ཚང་མ་ཕྱོགས་གཅིག་ག་རིག་ཡོད་ནི་མ་རེད། ད་འདི་ནང་ལའང་དེ་གསུངས་ནི་རེད། ད་ཐེག་པ་ཆེན་པོ་ན་འདི་འཇིག་རྟེན་གི་དེ་གི་རྣམ་གཞག་ད་ཧ་ལས་པ་འདྲ་མི་འདྲ་མང་ཟིག་ཡོད་གི་ཟིག་དེ་ནི་དེ་ལྟར་ད་གཙོ་བོ་ངོ་མ་གི་ཤ་གི་དགོས་ཀྱི་འདི་འདི་ར། དེ་ལྟར་ན་ཇི་ལྟར་གཞན་དང་གཞན་མི་འགལ། ད་དེ་མོ་བཤད་ཀྱང་ན་འགལ་བ་རེད་ཡ། བཅོམ་ལྡན་འདས་ཟེར་ན་གཉིས་པ་ཟེར། གང་གི་ཕྱིར་ཕྱིའི་དངོས་པོ་ཡོངས་སུ་མ་གྲུབ་པའི་ཀུན་རྫོབ་ཀྱིས་སོ་སོར་སྣང་བ་ལའང་རྣམ་པར་བཞག་སྟེ། ཇི་ལྟ་ཇི་ལྟར་སོ་སོར་སྣང་བ་དེ་ལྟ་དེ་ལྟར་རྣམ་པར་བཞག་པ་འགལ་བ་མེད་དོ་ཟེར། ད་དེ་རྣམ་པ་ཐམས་ཅད་པོའི་འགྲེལ་བཤད་རྒྱག་མི་དགོས་གོ། ཀུན་རྫོབ་ཀྱི་དབང་དུ་བྱས་ན་སྣང་བ་སྣ་ཚོགས་པ་ཅིར་ཡང་སྣང་རུང་བ་རེད། སྣང་བ་སྣ་ཚོགས་པ་སེམས་ཅན་རང་རང་གི་ལས་དབང་གི་སྣང་བ་སྣ་ཚོགས་སྣང་ནི་རེད། སྣང་བ་ལྟར་དུ་བཅོམ་ལྡན་འདས་ཀྱིས་འདྲ་མ་སྣང་བ་སྣ་ཚོགས་གསུངས་བཞག་ནི་རེད། དེ་གི་སྐྱོན་ཡོད་ནི་མ་རེད་ཟེར། དེ་གི་དེའི་ཕྱིར་ན་འགལ་བ་ཡོད་ནི་མ་རེད་གསུངས་ནས། དེ་གི་ད་སློབ་དཔོན་སེང་གེ་བཟང་པོ་དེ་རིགས་འགྲེལ་བཤད་རྒྱབ་པ་ག་དེ་གི་དེ་གཅིག་ཏུ་དེ་རེད། དེ་མདོ་གི་ཕྱོགས་ནས། དེ་ནས་གཉིས་ནས་དཔེར་ན་དུས་འཁོར་གི་ནང་ལ་ཡིན་ན་དེ་གི་དུས་ཀྱི་འཁོར་ལོའི་འགྲེལ་ཆེན་དྲི་མེད་འོད་ལས་ཡང་གསུངས། ད་འདི་ན་ཡང་ཧ་ལས་པ་ཡག་པོ་གསུངས་པ་གི། དེ་ཆི་གསུངས་པ་གི་ཟེར་ན། ད་ནི་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་བསམ་པའི་དབང་གིས་འཇིག་རྟེན་གྱི་ཁམས་ཀྱི་ཚད་གསུངས་པ་སྡུད་པར་མཛད་པ་པོ་འཇམ་དཔལ་གྱིས། ཚིགས་སུ་བཅད་པ་10་པ་ལ་སོགས་པའི་མཆོག་གི་དང་པོའི་སངས་རྒྱས་ལས་བསྡུས་པ། རླུང་གི་མཐའ་ནས་ལྷུན་པོའི་མཚམས་ཞེས་པ་ལ་སོགས་པ་དེ་ཉིད་བདག་གིས་དགྲོལ་བར་བྱའོ་གསུངས་པ། ད་དེ་འགྲེལ་བ་ཀྱང་ཡིན་ཟེར་རེད། རླུང་གི་མཐའ་ནས་ལྷུན་པོའི་མཚམས་སུ་དམྱལ་བ་གདངས་ཅན་གྲོང་ཁྱེར་ལ་ནི་དཔག་ཚད་འབུམ་ཕྲག་གཉིས་ཞེས་པ་ལ་ཞེས་པ་འདིར། འཇིག་རྟེན་གྱི་ཀུན་རྫོབ་ཏུ་མོས་པ་སྣ་ཚོགས་པའི་སེམས་ཅན་གྱི་བསམ་པའི་དབང་གིས་འཇིག་རྟེན་གྱི་ཁམས་ཀྱི་ཚད་སེམས་ཅན་རྣམས་ལ་གསུངས་པ་རབ་ཏུ་སྣང་ངོ་ཟེར། དེ་གི་ད་འདི་སེམས་ཅན་རྣམས་ཀྱི་བསམ་པའི་དབང་དུ་བྱས་ནས་གསུངས་པ་ཟིག་རེད། དོན་དམ་པར་འཇིག་རྟེན་གྱི་ཁམས་ལ་ཚད་དང་དཔག་མེད་དེ། སེམས་ཅན་གྱི་བསོད་ནམས་དང་སྡིག་པའི་དབང་གིས་སོ། དེ་གི་དོན་དམ་པ་ཟེར་གྱི་དེ་སྟོང་པ་ཉིད་ལ་ཟེར་བ་ནི་མ་རེད། དེ་གི་སྤྱིར་བཏང་ད་དངོས་གནས་དྲང་གནས་བཤད་ན་ཟེར་གྱི་པོ་འདྲ་བོ་དེ་རེད། དེ་གི་ད་དངོས་གནས་དྲང་གནས་བཤད་ན་དེ་གི་འདི་སེམས་ཅན་ཐམས་ཅད་འཇིག་རྟེན་གྱི་ཁམས་ཟེར་གྱི་དེ་ཚད་ཅིག་ཅི་ཡང་ཡོད་ནི་མ་རེད། མེད་ཀྱི་ཆི་རེད་ཟེར་ན་སེམས་ཅན་རྣམས་ཀྱི་བསོད་ནམས་བསགས་འོང་ན་བསོད་ནམས་ཀྱི་ཚོད་ཀྱི་གཞན་ཟིག་སྣང་འོང་ནི་རེད། སྡིག་པ་བསགས་འོང་ན་སྡིག་པ་གི་ཚོད་ཀྱི་གཞན་ཟིག་སྣང་འོང་ནི་རེད། དེ་མ་གཏོགས་པ་ཕྱིར་བཅོམ་ལྡན་འདས་ཀྱིས་འདི་རིགས་གསུངས་གསུངས་འོང་ནི་རེད། ད་དེ་ཚད་བྲིས་དེ་རིགས་གསུངས་གསུངས་བཞག་འོང་ནི་རེད། ད་གསུང་རྒྱུ་དེ་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་མོས་པའི་དབང་གིས་གསུངས་ནི་རེད་མ་གཏོགས་ངོ་མ་ངོ་མ་བཤད་ན་ཚད་ཟིག་ཅིག་ཅིག་ཡོད་ནི་མ་རེད་གསུངས། དེ་མ་གཏོགས་དོན་དམ་པ་དེ་ད་དོན་དམ་པ་ན་སྟོང་པ་ཉིད་ཡིན་པའི་ཕྱིར་ན་དེ་གི་ཚད་ཡོད་ནི་མ་རེད་ཟེར་ནི་རེད་ཟེར་ནི་དེ་མ་རེད། དེ་གི་ད་དེ་ལ་དཔེ་བཞག་གི་དེ་དབང་གིས་སོ་ཟེར། འདིར་ཕུག་ཁྲི་ལྔ་པའི་ཚད་གང་འདི། ད་ཕུག་པ་དེ་གི་གྱུ་ལྔ་མ་གཏོགས་པའི་མེད་ས་གི་ས་ཕུག་དེ་མོ་བྲག་ཕུག་དེ་མོ་ཟིག་གི་ནང་ལ་ཡིན་ན་ཚད་དེ། འདོད་ཆགས་དང་བྲལ་བའམ་བྱང་ཆུབ་སེམས་དཔའ། འདོད་ཆགས་བྲལ་བ་དགྲ་བཅོམ་པ་ཡིན་གྱི་རེད། དགྲ་བཅོམ་པ་དང་ནི་བྱང་ཆུབ་སེམས་དཔའི་གནས་ཕུག་དེར། བསོད་ནམས་དང་ཡེ་ཤེས་བརྟན་པོ་དེའི་མཐུ་དང་རྫུ་འཕྲུལ་གྱི་སྟོབས་ཀྱིས་འཁོར་ལོས་སྒྱུར་བ་སྡེ་དང་བཅས་པ་འོང་ཞིང་། ད་དཔེར་ན་ཕུག་གྲུ་བཞི་པ་ཟིག་གི་ནང་ལ་དེ་གི་དགྲ་བཅོམ་པ་ཟིག་བཞུགས་ཡོད་ཁ་ཆེ། ཡང་ན་བྱང་ཆུབ་སེམས་དཔའ་བཞུགས་ཡོད་ཁ་ཆེ། ད་དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་སྡེ་དང་བཅས་པ་དེ་གི་ཡོང་ནས་དེ་གི་དགྲ་བཅོམ་པ་དང་ནི་དེ་གི་བྱང་ཆུབ་སེམས་དཔའ་དེ་མཇལ་དུ་ཡོང་ན། མཇལ་ས་ཡོང་ན། དེ་ད་རེས་དགྲ་བཅོམ་པ་ཡོད་ན་འདྲ། བྱང་ཆུབ་སེམས་དཔའ་ཡོད་ན་དེའི་ཕུག་གྲུ་བཞི་པ། བྲག་ཕུག་གྲུ་བཞི་པ་དེ་ནང་དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་དཔུང་ཚོགས་དང་བཅས་པ་ཐམས་ཅད་པོ་དེའི་ནང་བཞུགས་བཞག་ན་ཤོང་བསྡད་ཡོད་ནི་རེད། སྡེ་དང་བཅས་པ་འོང་ཞིང་རབ་ཏུ་འཇིགས་ཏེ། བྲག་ཕུག་དེའི་ནང་འཇིགས་ཏེ། སུས་ཀྱང་མ་བསྐྱེད། བྲག་ཕུག་དེ་ཡར་སུས་ཀྱང་མ་བསྐྱེད་ཅིང་། ཕུག་དེར་བཞུགས་པའི་འཁོར་ལོས་སྒྱུར་བའི་སྡེ་ཡང་དོགས་པ་ཉིད་མ་ཡིན་པ། ཅུང་ཟད་ཀྱང་དོགས་སྣང་མི་བྱེད་ཀྱི། ད་དེ་མོ་ཅུང་ཟད་ཀྱང་མེད་པ། དོན་དམ་པར་འཇིག་རྟེན་གྱི་ཁམས་ཀྱི་ཚད་ཀྱང་དེ་བཞིན་རིག་པར་བྱའོ། ད་དོན་གྱི་ཐོག་ལ་འཇིག་རྟེན་གྱི་ཁམས་ཟེར་གྱི་དེ་དེ་མོ་ཟིག་ཏུ་གོ་དགོས་འདྲ་གསུངས་ཏེ་གསུངས་པ་ཀ་བཞི་དང་ཟེར། གང་གི་ཕྱིར་འཇིག་རྟེན་གྱི་ཁམས་ཀྱི་ཡུལ་ལ་མཛོད་ཀྱི་དུ་འདོད་པ་དང་། རིག་བྱེད་ཀྱི་འདོད་པའི་མཐའ་ཡས་བསམ་པས། རྣམ་པ་སྣ་ཚོགས་པ་དང་། དེ་གི་ད་རིག་བྱེད་པ་མུ་སྟེགས་པ་རྣམས་ཀྱིས་ཡང་དེ་གི་རང་རང་གི་བསམ་པའི་དབང་གིས་ནི་དེ་གི་འཇིག་རྟེན་མང་བོ་གསུངས་ནི་རེད་ཟེར། དེ་གི་ད་སྔར་ཆད་ཀྱི་ནང་པའི་མཛོད་ཀྱི་ནང་ལ་ཡང་དེ་གི་མང་པོ་གསུངས་ནི་རེད། ཚངས་པའི་ཡུལ་ས་གཅིག་ལ་དཔག་ཚད་བྱེ་བའི་ཁྱོན་ནོ་ཞེས་རྫུན་དུ་སྨྲ་བ། ད་ཚངས་པའི་ཡུལ་ས་གཅིག་ལ་དཔག་ཚད་བྱེ་བ་ཡིན་མིན་དེ་ངེད་ཅག་གི་དཔེར་ན་དུས་འཁོར་འདྲ་ཟིག་གི་ཡིན་ན་དེ་གི་ད་གཟའ་སྐར་ཐམས་ཅད་པོ་ནི་དེ་གི་ཡང་གྲངས་ཀ་ ཏག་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 ཡོད་ནི་རེད། དེང་སང་གི་གནམ་རིག་དང་ཧ་ཅང་པ་མཐུན་པ་རེད། དེ་ནས་ཡང་མུ་སྟེགས་པ་རྣམས་ཀྱིས་དེ་གི་ཡང་དེ་ལས་ཀྱང་ཧ་ཅང་གི་རི་མོ་བོ་བརྩི་ན་བརྩི་གི་མེད་ཀྱི། ཐོ་ཚིག་མི་ཐོ་ཅིག་བྱེ་བ་ས་ཡ་མང་བོ་ཟིག་བརྫིས་དེ་མོ་བརྫིས་ཡོད་ཙི། ད་དེ་ཁོང་སང་གི་གཞུང་ན་ཡོད་ས་རེད། དེ་གི་དེ་རྫུན་འདྲེ་ནི་མི་དེ་མོ་ཟིག་ཡོད་ནི་མ་རེད་ཟེར། དེ་གི་ད་དེ་སྟོན་པའི་ཕྱིར་དུ་གསུངས་ནི་རེད་མོ། བྱེ་བའི་ཁྱོན་ནོ་ཞེས་རྫུན་དུ་སྨྲ་བའི་ཕྱིར་དུ་ཉི་མའི་ཤིང་རྟ་ལ་སོགས་པ་ཡོངས་སུ་སྨིན་པར་བྱ་བའི་སླད་དུ་ཚངས་པའི་ཡུལ་སའི་ཚད་དེ་རྣམ་པར་གཞོམ་པའི་སླད་དུ་གཟའ་དང་རྩིས་ཀྱི་ཁྱིམ་གྱི་འཁོར་ལོ་དང་ལྡན་པའི་འཇིག་རྟེན་གྱི་ཁམས་ཀྱི་ཚད་རབ་ཏུ་བཀོད་དོ་ཟེར། ད་དཔེར་ན་དུས་ཀྱི་འཁོར་ལོའི་ནང་ན་ད་ལྟ་འདྲ་ཟིག་བཤད་རྒྱུ་ཅི་ཟིག་དེ་ཡིན་ན་དེ་གི་ད་རེས་ད་གཟའ་དང་འདི་འཁོར་ལོ་དཀྱིལ་འཁོར་དང་རང་རང་གི་ཚད་དེ་ཚོ་ཚང་མ་དེ་གི་ད་རེས་ད་ལྟ་གི་གནམ་རིག་དང་དངོས་གནས་དྲང་གནས་དོན་ལ་མཐུན་ནོ་ནི་དེ་མོ་ཟིག་བཤད་ཡོད་རེད། དེ་གི་ད་ཨ་ཁུ་ཚང་གི་དེ་གི་ད་རེས་འདི། བྲམ་ཟེ་རྣམས་ཀྱིས་བཤད་ཀྱི་དེ་ཡང་དེ་གི་དེ་མོ་རྩིས་ཀྱི་ཐོག་ནས་གཏན་ལ་ཡག་ཟིག་ཕབ་དགོས་ན་ལྷོད་ཐོད་ཐོད་དེ་མི་ཐུབ་ནི་དེ་གི་ཧ་ལས་པ་གི་ཆེན་པོ་ཟིག་དེ་གི་བཤད་ཡོད་ས་རེད། ད་དེ་ཡིན་དུས་དེ་སྤྱིར་འཇིག་རྟེན་གྱི་ཁམས་རྣམ་པ་སྣ་ཚོགས་པ་ཟིག་སྣང་གི་ཡོད་ནི་རེད། ད་ཡིན་ནའང་ཡང་ད་ལྟའི་སྣང་ཚུལ་གི་དབང་དུ་བྱས་ན་ཡང་ཅིག་གང་བྱུང་བྱུང་དུ་བཤད་གང་རུང་རུང་བཤད་དགོས་ད་ན་ཆོག་ནི་མ་རེད། ཡང་རྩིས་ཀྱི་སྒོ་ནས་ཅིག་གཏན་ལ་ཕབ་ཀྱི་བཟོ་འདྲ་མོ་དེ་ཡིན་དུས་དེ་གི་དུས་འཁོར་གི་དེ་རྩིས་ཀྱི་ད་ལྟ་གཏན་ལ་ཕབ་ཀྱི་ཨ་ཁུ་དེ་དེ་ལས་ཀྱང་ཅིག་དེ་གི་ཚངས་པའི་དེ་གི་ས་དེ་གི་ཡུལ་ས་ཅིག་བྱེ་བ་མང་བོ་བཤད་ཀྱི་ཡོད་ནི་གཏན་ལ་ཕབ་མི་ཐུབ་ནི་ད་དེ་མོ་ཟིག་ཡིན་ཡོད་གི། དེ་གི་འདིའི་ནང་ལ་ཞིབ་གི་བལྟས་ན་ད་རུང་དེ་བས་གསལ་ནི་རེད། དེ་ནས་ཤིང་རྟ་ལ་སོགས་པ་ཡོངས་སུ་སྨིན་པར་བྱ་བའི་སླད་དུ་དུ་ཟེར་ཟེར་རེད། དེའི་ཕྱིར་ཚད་འདི་ལ་སངས་རྒྱས་པའི་མཛོད་མཐོང་ནས་འཁྲུལ་བ་འདི་མི་བྱ་སྟེ་ཟེར། ད་ནི་ད་དཔེར་ན་སངས་རྒྱས་པ་མངོན་པ་མཛོད་དུ་མཐོང་བའི་ཁྱེར་འོང་བ་ད་དུས་ཀྱི་འཁོར་ལོ་ནང་གི་དུ་མི་འགྲིག་ག་ཟེར། དེ་རིགས་མི་ཉན་གི་ཟེར་དུ་མི་བྱ་སྟེ། ཇི་ལྟར་བཅོམ་ལྡན་འདས་ཀྱིས་ད་མི་ཉན་པའི་ད་ང་ཞིག་གི་དགོས་ཀྱི་ངོ་མ་འདི་རེད། འགལ་སྤོང་ཡིད་སྐྱེད་ངོ་མ་འདི་དུ་མི་ཉན་གྱི་ཆི་རེད་ཟེར་ན། ཇི་ལྟར་བཅོམ་ལྡན་འདས་ཀྱིས་འཇིག་རྟེན་གྱི་ཁམས་ཀྱི་ཚད་འབུམ་ཕྲག་36་ལྷག་པ་དང་། ཇི་ལྟར་འཇིག་རྟེན་གྱི་ཁམས་དཔག་ཚད་འབུམ་ཕྲག་4འི་ཚད་དུ་གསུངས་པ་འདིར་བཅོམ་ལྡན་འདས་རྫུན་གསུངས་པ་པོ་ཡིན་ནམ་ཅི་ཞེས་པ་འགའ་ཞིག་གིས་འདོད་པར་གྱུར་ན་དེ་ཡི་ཚིག་མཁས་པ་རྣམས་ཀྱིས་ཁས་བླང་བར་མི་བྱ་སྟེ་ཟེར། ད་བཅོམ་ལྡན་འདས་ཀྱིས་འདྲ་མ་འདྲ་དེ་མོ་རྣམ་པ་སྣ་ཚོགས་པ་གསུངས་བཞག་ན་ད་བཅོམ་ལྡན་འདས་རྫུན་སྨྲ་བ་ཡིན་ནི་ཨེ་རེད་ཟེར་ན་ཟེར། ད་ང་ཞིག་གིས་འདི་ཁ་བསྒྱུར་ཡིན་ན་བཞག་ན་ཆོག་ནི་ར། ཇི་ལྟར་དཔེར་ན་མཛོད་ཀྱི་དེ་གི་ད་རེས་འདི་མཐོང་ནས་འཇིག་རྟེན་མཐོང་ནས་ཟེར་ས་དེའི་ཁ་མ་དེ། ཇི་ལྟར་དེ་གི་ཚན་རིག་པ་རྣམས་ཀྱིས་དེ་གི་ས་གོ་ལའི་འདི་མཐོང་ནས་ཟེར་ཁ་བསྒྱུར་ཡིན་མ་འཕྲོ་ཁ་སང་འདི་ནང་གི་འདོན་པ་དེ་འདོན་བཞག་ན་ཁྲིག་ཁྲིག་གི་ལོག་བསྡད་ཡོད་ནི་རེད་ད། དེ་གི་ད་བཅོམ་ལྡན་འདས་རྫུན་གསུངས་པ་པོ་ཨེ་རེད་ཟེར་ན་འོ་དེ་མ་རེད་ཟེར། དེ་གི་སེམས་ཅན་བསམ་པའི་དབང་གིས་རྫུན་གསུངས་པ་པོ་ཡིན་ནམ་ཞེ་ན། འདོད་པར་གྱུར་ན་དེ་ཡི་ཚིག་རྣམས་མཁས་པ་རྣམས་ཀྱིས་ཁས་བླང་བར་མི་བྱ་སྟེ་ཟེར། མི་བྱ་རྒྱུ་གི་རྒྱུ་མཚན་རྩ་བ་ངོ་མ་བོ་ད་ཆི་རེད་ཟེར་ན། སེམས་ཅན་གྱི་བསམ་པའི་དབང་གིས་སོ་ཟེར་བ། ད་མཛོད་ཀྱི་ནང་བཤད་ཀྱི་ད་དེའི་ནང་དུས་འཁོར་གྱི་ནང་དེར་ཟེར་བ། དེ་འདི་ད་ང་ཞིག་གི་ད་ལྟ་ཚན་རིག་པ་གི་དེ་ད་ཨ་ན་མ་ན་བོ་བརྫིས་ན་ཆོག་ནི་རེད། ད་ཡ་དེ་དེ་ཡིན་རང་མཐོང་གི་ནི་ད་གི་ད་ལོ་དུང་ཕྱུར་མང་བོ་ད་དེ་ཞིག་གི་ཐོག་ནས་ཐུག་མི་ཐུག་བོ་ཡང་སེམས་ཅན་གྱི་བསམ་པའི་དབང་གིས་སོ་བརྫིས་ན་ཆོག་ནི་རེད། འགབ་ན་དེ་གི་བཤད་ཀྱི་ནི་དེ་གི་ད། ཐོག་མའི་གནས་སྐབས་ན་ནི་མི་རྣམས་དེ་གི་ད་སྤྲ་ཡོང་ནི་ཡིན་ད། ཡང་ན་ནི་ད་རུང་ད་སྤྲ་ཡིན་གྱི་ཅན་པོ་ལ་རིགས་པའི་ནི་སྒྲུབ་བྱེད་ཐུན་མོང་ཅིག་ཡོང་ནི་མ་རེད། ད་ནི་དེ་ཡིན་གྱི་དབང་དུ་བྱས་ན། དཔེར་ན་བཅོམ་ལྡན་འདས་ཀྱིས་དང་པོ་ནས་མི་ཡི་རིགས་དེ་འདྲ་ཡོད་ཀྱི་གསུངས་འདྲ། གལ་ཏེ་དེ་དོན་གྱི་ཐོག་ལ་མི་གྲུབ་ཀྱི་དབང་དུ་བཏང་ན་ཟེར། གྲུབ་མི་གྲུབ་ད་རུང་ག་ལེར་བཤད་ན་ཆོག་འདྲ། མི་གྲུབ་ཀྱི་དབང་དུ་བཏང་ན་དེ་ཡང་དེ་གི་ད་འདིའི་ནང་ན་གསུངས་པ་ལྟར་དུ་སེམས་ཅན་གྱི་བསམ་པའི་དབང་གིས་གསུངས་པའི་ཕྱིར་རོ་ཟེར་བཞག་སྟེ། ད་སློབ་དཔོན་སེང་གེ་བཟང་པོ་དེ་གསུངས་ནི་ར། འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་དེ་གསུངས་འདྲ། དེ་ནས་ང་ཞིག་ཁ་ནང་བཞག་བཞག་འདྲ། ད་གང་མ་འགྲིག་ནའང་ད་ངོ་མའི་ངོ་མ་ཅིག་ཚན་རིག་གི་མཐོང་ནི་ཡིན་ནའང་དེ་གི་དོན་གྱི་ཐོག་ལ་གནས་པ་དང་ངོ་མ་ཟིག་ཡིན་པའི་ངེས་པ་ཡོད་ནི་མ། གལ་ཏེ་ཡིན་ཡོད་ན་ཟེར། དེ་གལ་ཏེ་ཡིན་ཡོད་ན་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དོན་དངོས་པོ་དང་མ་མཐུན་ཡོང་དུས། སེམས་ཅན་གྱི་བསམ་པའི་དབང་གིས་གསུངས་པའི་ཕྱིར་རོ་ཟེར་ཏེ་གསུངས་རེད། ད་དེ་བཞིན་དུ་ཟེར། ད་འདིའི་ནང་ན་དེ་གི་ད་རུང་གལ་ཆེན་པོ་གི་དོན་དག་ཁ་ཤས་ཟིག་གི་ད་འདིའི་ནང་ན་གོ་དགོས་ཀྱི་ཆི་རེད་ཟེར་ན། སེམས་ཅན་མོས་པ་སྣ་ཚོགས་པ། གྲུབ་མཐའ་སྣ་ཚོགས་རིག་པ་པོ། སྣ་ཚོགས་ལམ་ལ་རབ་གནས་པ། ཤེས་པའི་ང་རྒྱལ་ཁེངས་པ་ཅན་ཟེར། ཁེངས་པ་ན་ཟེར། དེ་དག་རང་བཞིན་གྲུབ་མཐའ་ལ། ཇི་སྲིད་རིགས་པ་མ་བསྟུན་པ། དེ་སྲིད་ཁེངས་པ་ཅན་དེ་དག་ད་རིགས་པའི་རྣམ་གཞག་གི་དགག་བཞག་ཡིག་དང་ནི་ཁུར་གེ་ཚར་བཅད་མ་བཞག་གི་བར་དུ་དེ་ཁེངས་པ་ཅན་ང་རྒྱལ་ཅན་དེ་དག་གི་ཀུན་མཁྱེན་གྱི་ཡང་དབང་མི་འགྱུར། དམ་པ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་ཡེ་ཤེས་ཀྱིས་ད་ནི་ད་དེ་རང་རང་ཟིག་གི་དེ་ཁས་ལེན་ཁ་ཉན་ནི་མ་རེད་ཟེར། དེ་རིགས་ཡིན་དུས་དེ་དག་གནས་སྐབས་སངས་རྒྱས་ཡ་དེ་དག་ཐམས་ཅད་པོ་ཚར་མ་བཅད་ནས་ནི་དེ་དེ་རྗེས་སུ་བཟུང་བའི་ཕྱིར་དུ་ཐབས་མཁས་ཟིག་མཛད་ཡོད་ནི་རེད་ཟེར། ང་རྒྱལ་ཅན་རྣམས། སེམས་ཅན་ཕན་ལས་མི་བདེན་པ། བསོད་ནམས་ཚོགས་ཀྱི་རྒྱུ་ཡིན་ཏེ། ད་གཙོ་བོ་འདི་འདི་རེད། འདི་ཆི་རེད་ཟེར་ན། གལ་ཏེ་སེམས་ཅན་ལ་དེ་གི་ཕན་པ་ཡོད་རྒྱུ་གི་དེ་མོ་གི་དོན་དག་ཟིག་ཡིན་ན་ནི། དོན་གི་ཐོག་ལ་མི་གནས་པ། དོན་ལ་མི་བདེན་པ་ཟིག་ཡིན་ནའང་ཟེར། ད་དྲང་དོན་མ་རེད། ད་དྲང་དོན། ང་ཞིག་གི་དཔེ་ཆ་གི་ནང་ལ་རྫུན་དང་དྲང་དོན་གི་ཁྱད་པར་བཤད་དུས་དེ་རིགས་བཤད་ཀྱི་ཡོད། ད་རང་སྤྱིར་བཏང་གི་རྫུན་དང་དྲང་དོན་ལ་ཆི་ཟིག་གི་ཁྱད་པར་ཡོད་རེད་ཟེར་ན། དྲང་དོན་ཟེར་གྱི་དེ་སེམས་ཅན་ལ་ཕན་པའི་ཕྱིར་དུ་རེད། དེས་ན་སེམས་ཅན་ལ་ཕན་པ་དེ་གི་ཡོད་པ་དེ་མོ་ཟིག་ཕན་པ་དང་བདེ་བ་འབྱུང་རྒྱུ་གི་རྒྱུར་འགྱུར་ན་ནི། འོ་ད་མི་བདེན་པ་ཟིག་བཤད་བཞག་ན་ད་ནི་དེ་བཤད་དགོས་ནི་རེད། བཤད་ན་བསོད་ནམས་ཆེན་པོའི་ཚོགས་སུ་འགྱུར་ནི་རེད་ཟེར། བསོད་ནམས་ཚོགས་ཀྱི་རྒྱུ་ཡིན་ཏེ། ད་གལ་ཏེ་དེ་གཞན་ལ་དེ་བཤད་བཞག་ནི་ཡིན་ན་དེ་གནོད་པ་རེ་འགྱོ་རྒྱུ་ཟིག་ཡིན་ན་ནི་ཟེར་འདྲི། དེ་དཔེ་བཞག་ནི་ཡིན་ན། རྡུལ་ཕྲན་མཚོན་ཆ་ལས་སྐྱེས་ཀྱི་དེ་ནི་དེ་ད་རེས་ད་ལག་རྩལ་ལྟ་བུ། ད་དེ་འདྲ་བ་ཟིག་གི་ནི་སེམས་ཅན་མང་པོ་ལ་ནི་དེ་གི་ད་སྲོག་ལ་གནོད་པ་སྐྱེལ་བྱེད་གི་དེ་གི་ལག་རྩལ་ལྟ་བུ་ཤེས་བྱ་ལྟ་བུ་དེ་མོ་ཟིག་ཡིན་ན། དེ་དོན་གི་ཐོག་ལ་ཡིན་ཡིན་ནི་རེད། བདེན་པ་ཡིན་ནི་རེད། ད་ཡིན་ནའང་དེ་གི་ད་སེམས་ཅན་ལ་གནོད་པ་གི་ལོག་ནི་རེད་ནི་དེ་བཤད་ཉན་ནི་མ་རེད་གསུངས་རེད། དེ་གི་བདེན་པ་ཡིན་ནའང་བཤད་ཉན་ནི་མ་རེད་གསུངས་རེད། དེ་གི་སེམས་ཅན་ལ་ཕན་པ་ཐོགས་རྒྱུ་ཟིག་ཡིན་ན་ནི་དེ་གི་བདེན་པ་མིན་ན་ཡང་བཤད་དགོས་ནི་རེད་གསུངས། ད་འདི་གཉིས་ཀྱི་སྟོབས་ཀྱིས་འདིའི་རིགས་པའི་རྒྱུ་མཚན་འདི་ལ་བརྟེན་ནས་ཁྱེད་རང་བཅོམ་ལྡན་འདས་ཀྱིས་དྲང་དོན་ངེས་དོན་མང་པོ་གསུང་དགོས་པའི་རྒྱུ་མཚན་འདི་འདི་ཡིན་ནི་རེད། དེ་གི་ད་དེ་སེམས་ཅན་ལ་དེ་གི་ཇི་ལྟར་བཤད་ན་ཇི་ལྟར་ཕན་དང་མི་ཕན་འདི་སངས་རྒྱས་ཀྱི་སྤྱོད་ཡུལ་རེད་མ་གཏོགས་ང་ཅག་ག་ཟིག་གིས་མི་གོ་གི་རེད། དེ་རེད། དེས་ན་ད་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་མོ་ཟིག་ག་དེ་གི་བཤད་དེ་དེ་གི་འགྱོ་བོ་ནི་རེད་ཟེར། དེ་ད་སྤྱིར་བཏང་གི་ང་ཞིག་གི་ད་རེས་འདི་ནང་ཆོས་ཀྱི་གཞུང་གི་གོ་བ་དཀྱུས་མ་ཟིག་རེད་མ་གཏོགས་ཅང་ལྷག་པར་དམིགས་བསལ་གྱི་ཅིག་ཡ་མཚན་པ་ཅང་མ་རེད། ད་འོན་ཀྱང་འདི་ཚོ་ལ་ཁུངས་ལུང་དགོས་ནི་རེད། དེ་ཡིན་དུས་དེ་གི་ད་གཞན་ལ་གནོད་ལས་བདེན་པ་ནི་ཟེར་ག་ལ་ག་ད་གཞན་ལ་གནོད་པ་ཟིག་ཡིན་སྐད་ཆ་བོ་ད་སྐད་ཆ་བདེན་པ་བཤད་བཞག་ན་དྲང་མོ་ངོ་མ་བོ་བཤད་བཞག་ན་སང་ན་དམྱལ་བ་སྐྱེ་བྱེད་ཀྱི་རྒྱུ་གི་ལོག་འོང་འདྲེ་ཟེར། མནར་མེད་ལ་སོགས་རབ་ཏུ་སྟེར་གསུངས་འདྲེ། གཏོང་བ་པོ་མིན་ཡི་དྭགས་ཀྱི། ཁྱིམ་གྱི་གནས་ནི་རུ་མཐོང་སྟེ། སྡིག་པ་བྱེད་པ་དག་གི་ཁྱིམ། ཁབ་ཀྱི་རྩེ་ཡི་རྣམ་པར་རོ། ད་ཆ་ག་འོག་ན་འདྲེ་ཡོད་ཀ། ས་འོག་དངོས་གྲུབ་ཐོབ་གྱུར་ཀྱང་། ལྷ་མོ་རྣམས་ཀྱི་དྲུང་འགྲོ་བ། གྲུབ་པ་རྣམས་ཀྱིས་རབ་བརྟན་ས། ཀུན་ནས་ཕུག་པ་བྱེད་པར་མཐོང་། ཞེས་གསུངས་སོ་ཟེར། ད་དེའི་དོན་ཆི་རེད་ཟེར་ན། དེའི་ཕྱིར་འཇིག་རྟེན་གྱི་ཁམས་ཀྱི་ཚད་བཅོམ་ལྡན་འདས་ཀྱིས་གསུངས་པ་ནི་སེམས་ཅན་རྣམས་ཀྱིས་རང་གི་སེམས་ཀྱི་བག་ཆགས་ཀྱི་དབང་གིས་རབ་ཏུ་སྣང་བ་སྟེ་ཟེར། དེ་བཞིན་གཤེགས་པའི་མངོན་པར་ཞེན་པས་འཇིག་རྟེན་གྱི་ཁམས་གཟིགས་ནས་གསུངས་པ་གཟུང་བ་དང་འཛིན་པའི་དངོས་པོའི་ཚད་དུ་གསུངས་པ་ནི་འགའ་ཡང་མེད་དོ། འདི་ཆ་ཚང་མ་འགྲེལ་བཤད་དྲི་མེད་འོད་ཀྱི་ཚིག་རེད། གཙོ་བོ་འདི་རེད་བོ། འདི་བཅོམ་ལྡན་འདས་ཀྱིས་མངོན་པར་ཞེན་པས་ཟེར་གྱི་ཆི་རེད་ཟེར་ན། བཅོམ་ལྡན་འདས་ཀྱིས་དཔེར་ན་དེ་གི་ས་གོ་ལ་དེ་ཡང་ན་མངོན་པ་མཛོད་ཀྱི་འདྲ་ཟིག་བཤད་ཡོད་ག་ཅི། ད་བཅོམ་ལྡན་འདས་ཀྱིས་བདེན་ཞེན་དང་བཅས་པའི་སྒོ་ནས། ཨོ་ས་གོ་ལའི་དེ་གི་འདི་རེད། འདི་དབྱིབས་ཡིན་ན་རྣམ་པ་ཀུན་ཏུ་འདི་ཡིན། དེ་བས་ཧ་ན་འགྱུར་བ་ཅིག་ཡང་མེད། ཡིན་དང་མིན་དང་འདི་ཡིན་ཟེར་ཁྱེད་རང་དེ་རིགས་བཤད་ནི། ཡང་མིན་ན་དཔེར་ན་དུས་འཁོར་གྱི་ནང་ན་གསུངས་རྒྱུ་དེ་བཅོམ་ལྡན་འདས་ཀྱི་རང་ལུགས་ཡིན་ན། བཅོམ་ལྡན་འདས་ཨོ་འཇིག་རྟེན་གྱི་ཁམས་ཡིན་ན་ཡིན་དང་མིན་དང་དེ་གི་དུས་འཁོར་ལྟར་དུ་མ་གཏོགས་དེ་བས་གཞན་པ་ཟིག་འགྱུར་བ་མེད། འདི་ཁོ་ན་ཡིན་ཟེར་དེ་རིགས་བཤད་བཞག་ན་དེ་བདེན་པར་འཛིན་པ་ཟེར་འདྲ། དེ་ལྟ་བུའི་སྒོ་ནས་དེ་གི་མཐའ་གཅིག་ཏུ་ངེས་བཟུང་ཅན་དང་བདེན་པར་འཛིན་པ་ཅན་གྱིས་དེ་གི་བཅོམ་ལྡན་འདས་ཀྱིས་གསུངས་པ་གཅིག་ཀྱང་ཡོད་ནི་མ་རེད། བཅོམ་ལྡན་འདས་ཚང་མ་སེམས་ཅན་ལ་རྣམ་པ་སྣ་ཚོགས་སྣང་རུང་བ་རེད། དེ་ཡིན་དུས་རྣམ་པ་སྣ་ཚོགས་གསུང་གི་ཡོད་ནི་རེད་གསུངས། དེས་ན་ནི་དེ་གི་འདི་ན་སེམས་འདི་མངོན་པར་ཞེན་པས་ཟེར་གྱི་གསུངས་པ་མེད་ཟེར་གྱི་འདི་ཧ་ལས་པ་གལ་ཆེན་པོ་ཟིག་རེད། རེད། དེ་གི་མེད་དོ་ཞེས་ཟེར། ཕུག་པ་ཁྲི་ལྔ་པའི་ནང་དུའང་འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་དང་བཅས་པ་རྟོག་པ་མེད་པར་གནས་པ་དང་ཟེར། ད་རེས་ཀྱི་གོང་ན་ཚིགས་བཅད་གཅིག་གཉིས་ཟིག་གི་དོན་དུ་འདི་རེད། དེ་གི་ཁྱིམ་གང་དུ་བཟའ་བཏུང་ལོངས་སྤྱོད་ཕུན་སུམ་ཚོགས་པའང་ཡི་དྭགས་རྣམས་ཀྱིས་ཅི་ཡང་མེད་པའི་རི་སྐམ་པོ་མཐོང་བ་དང་། ད་ཁྱིམ་ལ་བཟའ་བཏུང་ཕུན་སུམ་ཚོགས་པ་རྒྱལ་པོ་ཟིག་གི་ཁྱིམ་ལྟ་བུ་ཟིག་དང་ཡི་དྭགས་ཟིག་བུད་སོང་ན། དེ་གི་ད་རི་མགོ་སྐམ་པོ་ཟིག་ཏུ་དེ་གི་ཡི་དྭགས་ཀྱི་དེ་གི་སྣང་གི་རེད་ཟེར། དེ་གི་མ་གཏོགས་རྒྱལ་པོའི་ཁྱིམ་བཟའ་བཏུང་ཕུན་སུམ་ཚོགས་པ་ཟིག་མི་མཐོང་། དེ་དང་ནི་དེ་འདྲ་དེ་གི་སྡིག་པ་བྱེད་པ་དག་གི་ངན་འགྲོར་སྐྱེས་ནས་ཁབ་ཀྱི་རྩེ་ཡང་ཁབ་ཀྱི་རྩེ་ལྟ་བུའི་ན་རིའི་རྣམ་པ་ལྟ་བུ་ཆེན་པོ་མཐོང་ནས་དེ་གི་དེ་འཇིགས་སྐྲག་ཡོང་རྒྱུ་དང་ཟེར། དེ་གི་ས་འོག་གི་དངོས་གྲུབ་ཐོབ་པའི་རྣལ་འབྱོར་པ་སྐྲ་ཞིང་མཁྲེགས་པའི་ས་གི་ནང་ལ་ཆུ་ནང་འཛུལ་བ་བཞིན་དུ་དེ་གི་ས་ཡང་དེ་གི་ཐོལ་བྱུང་དུ་འགྲོ་ཆོག་པའི་བུག་པ་ཅན་ལྟ་བུར། བུག་པ་ཅན་ཟེར་རྒྱུ་དེ་དེ་ཡིན་ཟིག་དེ་གི་ལྟ་བུར་སྣང་བས་ན། དོན་ལ་འཇིག་རྟེན་གྱི་ཚད་དང་དབྱིབས་ཞེས་བྱ་བ་མཐའ་གཅིག་ཏུ་ངེས་པ་ཞིག་ནི་མེད་ལ་ཟེར་དུ། གནས་སྐབས་སོ་སོའི་ལས་སྣང་གི་དབང་གིས་མི་འདྲ་བ་སྣ་ཚོགས་ཤིག་སྣང་བ་ཡིན་ནོ་ཟེར། འོ་དེ་རེད། དེ་གི་ད་རྟེན་འབྲེལ་གྱི་རྣམ་གཞག་ཟབ་མོ་འདི་ནི་བདག་ཅག་གི་སྟོན་པ་ཁོ་ནའི་ཁྱད་ཆོས་མ་གཏོགས་པ་གཞན་པ་ལ་གཅིག་ཀྱང་སུ་གཅིག་ག་ཆོས་ལུགས་དང་དེ་འཕྲོས་དེ་གི་ཚན་རིག་དང་མཚན་ཉིད་རིག་པ་དང་དེ་སུ་གཅིག་ལ་དེ་གི་འདི་བཤད་ཀྱི་ཡོད་མ་འདི་ནང་པ་ཏག་ཏག་མ་གཏོགས་པ་རེད། ད་ཡར་སྣེ་ངོ་མ་ནང་པའི་ཁྱད་ཆོས་བཞག་ནོ་ངོ་མ་བོ་ད་འདི་ཡིན་དགོས་ནི་རེད་དམ། དེ་འཕྲོས་ད་རུང་འདི་འགབ་ན་ད་རུང་ཁི་ཆི་འདོན་དགོས། གཞན་ཡང་བདག་ཅག་གི་སྟོན་པ་ནི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བས་ཕན་འདོགས་པའི་ལྷུར་ལེན་པ་ཡིས་སེམས་ཅན་གྱི་བསམ་པ་དང་མཐུན་པའི་ཆོས་སྟོན་པ་ཡིན་པས། གོང་དུ་དྲངས་པ་ལས། སེམས་ཅན་ཕན་ལས་མི་བདེན་པ་འདི་བྱ་དང་འགྲེལ་ཆེན་དྲི་མེད་འོད་ཀྱི་ཚིག་རེད་མ་གི་དུ་ཆ་གི་གོ་གི་ད། སེམས་ཅན་ཕན་ལས་མི་བདེན་པ་ཞེས་གསུངས་པ་ལྟར་སེམས་ཅན་ལ་ཕན་པར་གྱུར་ན་ནི། དོན་དང་མི་མཐུན་ཡང་རེ་ཞིག་དེ་ལྟར་དུ་བསྟན་ནས་རིམ་གྱིས་ཡང་དག་པའི་ལམ་དུ་དུ་ཁྲིད་པའང་ཡོད་ཟེར། དུ་གལ་ཏེ་སེམས་ཅན་ལ་གནོད་པར་གྱུར་ན་ནི་དོན་ལ་དེ་ལྟར་ཡིན་ཡང་དུ་དགོས་པའི་དབང་གིས་དེ་ལྟར་དུ་མིན་པར་དུ་དེ་ལྟར་མི་སྟོན་པ་རེད་ཟེར། དུ་གོང་ལ་བཤད་ཡོད་རྒྱུ་དེ་རེད། དེ་ནས་ད་རུང་དེ་རྒྱབ་རྟེན་གཅིག་དུ་བཅོམ་ལྡན་འདས་ཀྱིས་དེ་ལྟ་བུ་དུ་གསུང་གོ་ནོ་དུ་འགྲེལ་ཆེན་དྲི་མེད་འོད་དུ་སློབ་དཔོན་སེང་གེ་བཟང་པོ་གསུང་བ་ག་ད་དུ་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་རང་གིས་དུ་གསུང་ནོ་གཅིག་དུ་ད་སྔ་མ་ན་ཡོད་ནི་རེད། དེ་ལྟར་སེམས་ཅན་གྱི་བསམ་པའི་དབང་གིས་ཆོས་སྟོན་པ་ཡིན་པར་བདེ་བར་གཤེགས་པ་ཉིད་ཀྱིས་གསུངས་པ་ཡིན་ཏེ་ཟེར། ད་གལ་ཏེ་སེང་གེ་བཟང་པོ་གསུངས་ན་ཡང་ཨ་ཙི་ཙི་ཅིག་དུ་བློ་མ་ཁེངས། འགྲེལ་ཆེན་དྲི་མེད་འོད་ཀྱིས་གསུངས་ན་བློ་མ་ཁེངས་ན་ད་བཅོམ་ལྡན་འདས་རང་གིས་གསུངས་པ་ཟེར། གང་ན་གསུངས་པ་གི་ཟེར་ན་ཡེ་ཤེས་རྒྱས་པའི་མདོ་ལས་ཟེར། དེ་བཞིན་གཤེགས་པ་འོད་ཟེར་མཐའ་ཡས་ཀྱི་དུས་སུ་བདག་ཅག་གི་སྟོན་པ་རྒྱལ་པོ་གྲགས་བཟང་ཞེས་བྱ་བར་གྱུར་པ་དེས་བྱང་ཆུབ་ཀྱི་ཡན་ལག་བདུན་ལས་བརྩམས་ཏེ་ ཆོས་དང་དགོངས་པ་ངེས་འགྲེལ་སྟོན་པ་ཐོས་པ་ན། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པར་གསུངས་པ་ལ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐོར་ཚིག་ཡེ་ཤེས་རྒྱས་པའི་མདོ་ན་དུ་གསུངས། བཅོམ་ལྡན་འདས་ཀྱིས་ཁོང་གི་སྔོན་དེ་འདྲ་དག་ད་འདི་སྟོན་པ་རྒྱལ་པོ་གྲགས་བཟང་ཞེས་བྱ་བར་དུ་སྐྱེ་བའི་གནས་སྐབས་ན། འོ་དེ་ནས་དག་ད་རེས་འདི་ན། ཁོང་གི་དག་ཐོག་མར་མི་སྐྱེ་བའི་ཆོས་ཀྱི་དེ་བཟོད་པ་དེ་དག་ཐོབ་ནས་ཟེར། དེ་བཞིན་གཤེགས་པ་འོད་ཟེར་མཐའ་ཡས་ཟེར་གྱི་དེའི་སྐུ་མདུན་ནས་ཆོས་དེ་ཐོས་ཡི་ཁྱེར་འོང་དེ་དུས་ཁོང་གི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནས་ཡིན་ཟེར་གསུངས་བཞག་འདྲི་དག་གསུངས་བཞག་དེ་ཤཱ་རིའི་བུས་ས་ཞིག་གི་དག་དེ་བཅོམ་ལྡན་འདས་ཀྱིས་གསུངས་ན་ཟིག་གསུངས་ནི་དག་འགར་བསྡད་ནོ་ཤཱ་རིའི་བུས་དག་ད་གོ་སོང་འདྲི་དག་ད་ང་ཆ་ག་འདྲ་ན་ན་ཟིག་བཅོམ་ལྡན་འདས་ཀྱིས་ཅིག་གསུངས་ནི་ཟིག་དེ་ཆི་ཟིག་ཅིག་དེ་གསུངས་དུས་ཀྱང་འགར་མི་འགར་གཉིས་ཀ་བརྗེད་དེ་བསྡད་པ་ཅོ་རེད། ད་ཁོང་རྣམ་པ་ལ་མི་འདི་གཟུངས་མི་བརྗེད་པའི་གཟུངས་ཡོད་ག་དེ་ཡིན་དུས་དེ་དུས་ཤཱ་རིའི་བུས་དོགས་པ་སྐྱེས་ད་འདྲི་དག་མོའུ་འགལ་གྱི་བུ་ཟེར། མོའུ་འགལ་གྱི་བུས་གསོལ་བ་ཟེར། གང་གི་ཚེ་དེ་བཞིན་གཤེགས་པས་མར་མེ་མཛད་ཀྱིས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་བོ་ཞེས་བཤད་པ་འདི་ཇི་ལྟར་བལྟ་བར་བགྱི་ཟེར། ད་བཅོམ་ལྡན་འདས་ཁྱེད་ཀྱིས་མར་མེ་མཛད་ཀྱི་དག་སྐུ་མདུན་ནས་དག་ད་མི་སྐྱེ་བའི་ཆོས་བཟོད་པ་ཐོབ་ཟེར་སྔ་ཆོས་བཤད་ནི་ཡིན་ཟེར། ད་འདི་ནས་དག་ད་རེས་འོད་ཟེར་གྲགས་པ་མཐའ་ཡས་ན་གཅིག་གི་མདུན་དུ་འགལ་བ་རེད་ཟེར། ད་ཁ་ཆི་ཟིག་རེད་ཟེར། དག་མོའུ་འགལ་གྱི་བུས་བཅོམ་ལྡན་འདས་ལ་དེ་དོགས་སློང་མཛད་ནི་རེད། དག་ད། དག་ཇི་ལྟར་བལྟ་བར་བགྱི། ད་དེ་མི་ཞིག་གི་ཆི་རིགས་དག་གོ་བ་ལེན་དགོས་འདྲེ་ཟེར། བཀའ་སྩལ་པ་ཟེར། བཅོམ་ལྡན་འདས་ཁོང་རང་རང་གི་མོའུ་འགལ་གྱི་བུ། གང་ཟག་གི་དབང་གིས་སངས་རྒྱས་བཅོམ་ལྡན་འདས་རྣམས་ཆོས་སྟོན་པ་གོ་རུ་མཛད་དོ་གསུངས། ད་ལྟ་བཅོམ་ལྡན་འདས་ཀྱི་དེ་བདེན་ནི་རེད། དག་ཁོང་གོ་ན་ད་རེས་དག་འདི་བཅོམ་ལྡན་འདས་འདི་ན། འོད་ཟེར་མཐའ་ཡས་གྲགས་པ་ཟེར་གྱི་ཟིག་གི་མདུན་ནས་བརྗེད་ནི་རེད། དེ་ནས་རྗེས་ནས་བཅོམ་ལྡན་འདས་ཡང་གཞན་པ་ཟིག་གི་དག་མདུན་ནས་དག་ཆོས་གསུང་བ་བརྗེད་ནི་རེད། གཉིས་ཀའི་དེ་བརྗེད་ནི་རེད། ད་དེ་གཉིས་ཀ་འགལ་ནི་མ་རེད། མི་འགལ་སྐྱེ་པོ་ཆི་བ་རོ་ཟེར་ན་བཅོམ་ལྡན་འདས་སེམས་ཅན་རྣམས་ཀྱི་དག་བསམ་པ་ལ་ལྟོས་ནས་གསུང་དགོས་འདྲེ། དེའི་གནས་སྐབས་ན་འཁོར་དེ་དག་ཐམས་ཅད་ལ་དེ་ལྟར་དུ་བལྟ་ན་ཕན་ཐོགས་གོ་ནི་རེད། དེ་རིང་འཁོར་འདི་ཚོ་ལ་དེ་ལྟར་དུ་བལྟ་ན་ཕན་ཐོགས་གོ་ནི་རེད། དེའི་དབང་གིས་རེད་གསུངས་ནས་དག་ད་གསལ་བོ་བཅོམ་ལྡན་འདས་རང་གིས་དེ་རིང་གསུངས་བཞག་ག་འོ་ཡ། ད་དེ་ཡིན་དུས་དེ་བཞིན་གསུངས་པའི་ཕྱིར་རོ། དེས་ན་བདེ་བར་གཤེགས་པའི་བཀའ་ལ་དྲང་དོན་དང་ངེས་དོན་དབྱེ་བ་འབྱེད་དགོས་ཚུལ་ལང་ཀར་གཤེགས་པ་དགོངས་པ་ངེས་འགྲེལ་སོགས་ལས་ཡང་ཡང་གསུངས་ཤིང་། དྲང་དོན་ལ་མི་རྟོན་པར་ངེས་དོན་ལ་ལྟོས་དགོས་ཚུལ་ཡང་བློ་གྲོས་མི་ཟད་པའི་མདོ་སོགས་ལས་གསུངས་པ་ལྟར་དུ་ཤེས་པར་བྱའོ། ཟེར་ཀྱང་ད་མཇུག་སྡོམ་ཟེར་མཇུག་སྡོམ་ཟིག་བརྒྱབ་ན་དེ་མོ་ཟིག་རེད། ད་རྣམ་པ་ཚོ། ཆི་འདྲ། སྡོམ་ཚིག་ཟིག་བརྒྱབ་ན་མི་འདྲ་བ་སྣ་མ་སྣ་ཚོགས་བཟོ་གི་དེ་རེད། ད་དེ་ཡིན་དུས་དེ་དེ་ལ་བརྟེན་ནས་ཁྱེད་རང་ད་ནི་དེ་ད་ང་ཚོ་དོགས་པ་དེ་ཚང་མ་དེ་སེལ་འགྱོ་ནི་རེད། ད་རེས་བཅོམ་ལྡན་འདས་ཁོང་རང་གི་འགལ་སྤོང་ཟིག་དེ་མཛད་ལུགས་དེ། བཅོམ་ལྡན་འདས་ཁོང་རང་གི་སྔར་ཟིག་སངས་རྒྱས་གཞན་ཟིག་གི་མདུན་གི་ཁོང་གི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནི་ཡིན་ཟེར། ད་ཡང་སངས་རྒྱས་མིན་ནི་ཟིག་གི་དེ་ད་རེས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནི་ཡིན་ཟེར་དུས་དེ། དེ་དེ་དུས་དེ་ད་མོའུ་འགལ་གྱི་བུས་ད་དེ་ཆི་ཟིག་འགལ་རེད་ད་ག་ཆི་རེད་ཟེར་དུས་ད་བཅོམ་ལྡན་འདས་འོ་དེ་ཁོང་གི་དེ་སེམས་ཅན་རྣམས་ཀྱི་བསམ་པ་ལ་ལྟོས་ནས་གསུང་གི་ཡོད་འདྲ་ཟེར་ག་དེ་ཡིན་དུས་འོ་འདིའི་ནང་ན་ཡོད་པའི་དེ་ད་ལྟ་བཅོམ་ལྡན་འདས་ཀྱི་ཚིག་སྔ་ཕྱི་གཉིས་ཀ་མི་མཐུན་པ་ཡིན་ན་འདྲ། དེ་འདྲ་བ་ཟིག་གི་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་དེའི་ཆོས་དེ་དག་ནི་ད་ལྟའི་མངོན་སུམ་གྱི་དེ་དོན་ཐམས་ཅད་པོ་མི་མཐུན་པ་ཡིན་ན་འདྲ། གང་ཡིན་ན་ཡང་དེ་ད་དེ་ལྟ་བུའི་སྒོ་ནས་གོ་བ་ལེན་ཆོག་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གུ་ཡངས་པོ་བྱས་ནས་གསུངས་བཞག་རེད། དེ་འདི་ང་ཞིག་གི་ཁ་སང་ཡང་དེ་བཤད་ནས་ན་འདི་ཚོའི་སྐོར་བ་དེ་ཅུང་ཟད་གུ་ཡངས་པོ་བྱས་དེ་གོ་བ་བླངས་ན་ཧ་ལས་པ་ཡག་པོ་རེད། དེ་ནས་དེ་མ་ཡིན་པར་ང་ཅག་གི་མངོན་པ་མཛོད་ཀྱི་དེ་འཇིག་རྟེན་བསྟན་པའི་ནང་ན་དེ་འཇིག་རྟེན་ཟིག་བཤད་ཡོད་ད། དེ་ཁ་སང་ཁྱེད་རྣམ་པ་ཡང་མང་སོང་ད། དེ་དེའི་སྤྱིར་བཏང་གི་དེ་འཇིག་རྟེན་གྱི་དབྱིབས་དང་དབྱིབས་གཅིག་པོ་མི་ཚད་ཀྱི་དེ་ད་རུང་དེ་དང་འབྲེལ་ཡོད་ཀྱི་མང་བོ་ཟིག་ཡོད་ནི་རེད། དེ་ཚང་མ་ལ་དེ་ངེས་དོན་ཡིན་གྱི་དབང་དུ་བྱས་ནས་དེའི་ཐོག་ནས་དམ་བཅའ་བཟུང་བ་ཟིག་བསྡད་ན་ད་དེང་སང་ད་འགལ་བ་ཧ་ལས་པ་མང་བོ་རེད། དེ་འགལ་བ་མང་བོ་ལོག་ཁྱེར་འོང་ནི་རེད། དེ་ཞིག་གི་མིན་གྱི་མང་བོ་ཡོད་འདྲི། དེའི་ནང་ན་ཀུན་རྫོབ་ལ་གཉིས་ཡོད་ན་ང་ཅག་གི་རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་རེད། ཀུན་རྫོབ་ལ་གཅིག་ཏུ་ཡང་དག་ཀུན་རྫོབ། ཀུན་རྫོབ་ཡིན་རུང་དོན་གྱི་ཐོག་དེ་དབང་པོ་ལྔའི་ཡུལ་དུ་ཁུར་གེ་གྲུབ་ཡོང་ནི་ཟིག་ད། དེ་ནས་ལོག་པའི་ཀུན་རྫོབ། ཀུན་པོ་ཀུན་རྫོབ་ཡིན་པ་མ་ཚད་ཕྱིར་གྱི་དབང་པོ་ལྔའི་ཚད་མའི་ཡུལ་དུ་མི་གྲུབ་པའི་དེ་གཉིས་ཡོད་ག་དེ་དེ་མོ་ཡིན་དུས། ད། དེའི་སྐོར་གྱི་ནི་དེ་ད་བཅོམ་ལྡན་འདས་ཀྱི་མདོ་གི་ནང་ན་གསུངས་ནི་དེ་ཚོའི་སྐོར་བ་དེ་དེ་ད་དེ་འདྲའི་སྒོ་ནས་གོ་བ་བླངས་ན་དེ་དེ་ཡག་པོ་ཡོང་གི་ཡོད་ནི་རེད། ད་རྣམ་པ་ཐམས་ཅད་པོ་ད་ང་རང་དེ་ལ་བརྟེན་ནས་ཁྱེད་རང་ད་ནི་ད་ཅང་དོགས་པ་མེད་དེ་བསྡད་བསྡད་ཡོད། འདི་ཚོའི་སྐོར་བ་དེ་ལ་དེང་སང་རང་ད་རེས་གཅིག་གཅིག་བཤད་དགོས་ནི་སྟོབས་ཀྱིས་འདི་ཞིག་བླངས་འོང་ནས་མི་ད་ཅང་འདིའི་ཐོག་ལ་དོ་སྣང་ཡང་ཡེད་གི་མེད། ལོ་20་དེ་མོ་ཟིག་གི་གོང་ལ་འདི་དོ་སྣང་ཡེད་ནས་དེ་ད་ཡིན་ན། གཙོ་བོ་དེ་འོག་ནས་བཤད་ཀྱི་དེ་སེམས་ཁམས་ཀྱི་ད་ནི་བསླབ་པ་དང་དེ་མོའི་སྐོར་འདྲ་འདྲ་ད་དེ་ཞིག་གི་སྐོར་ཅུང་ཟིག་མ་གཏོགས་པ་གཞན་པ་ལ་ཅང་དོ་སྣང་ཆེན་པོ་ཆེན་པོ་བྱེད་གི་མེད། དེ་དེ་གི་ནི་ད་རེས་ཀྱི་ལུང་དེ་བྱ་ག་ལ་བལྟས་དུས་ད་ཚང་མ་འགྲིག་གི་ད་ཡག་གི་བསམ་གི་ཡོད། དེ་བས་ཅང་དགོས་ས་མ་རེད་བསམ་གི་ཡོད། དེ་ནས་དེ་འགྲིག་ཡོད་རྣམ་པ་ཚོ། དེ་ཅི་ཞོག་ད་མ་ར་སོང་ཡོང་ནི་ཡིན་ན་ཡང་ གང་རེད་ཟེར་ན་དག་ད་འདི་ད་དག་ཅུང་འདི་ཁ་སང་བཤད་ཚར། ད་འདི་རེད་དག་དག་སྤྱིར་དག་འདི་དེང་སང་གི་དག་ཚན་རིག་གི་དག་ད་ལོ་ཆི་མོ་ཟིག་སོང་ནི་རེད་ཟེར་ཡིན་ད་ན་མང་བོ་ཟིག་དག་བཤད་གི་འདུག་གི། དག་བརྟག་དཔྱད་ཡེད་རྒྱུ་གི་དག་དོན་དུ་འདི་ད་འབྱུང་རྒྱུ་ཟེར་ཡིན་ད་ན་རྫས་འགྱུར་གི་འབྱུང་རྒྱུ་ཟེར་རྒྱུ་ཟིག་ཡོད་ནི་རེད། རྫས་འགྱུར་གི་འབྱུང་རྒྱུ་ཟེར་རྒྱུ་དེ་དངོས་པོ་རྡུལ་ཕྲན་འདི་ཆ་ག་དག་ད་དངོས་པོ་འདི་ཆ་ག་གྲུབ་བྱེད་གི་དག་རྡུལ་ཕྲ་རབ་གི་སྐོར་དེ་རེད། དེའི་ནང་དུ་ན། དག་ད་རེས་དེ་འབྱུང་རྒྱུའི་ནང་ན་དག་སོལ་ཟེར་གྱི་དག་ས་ན་རོ་སོ་ལ་སོལ། སོལ་བ་གི་སོལ། ཨོ་དེ་མོ་གི་དག་འབྱུང་རྒྱུ་དེ་མོ་ཟིག་དེ་ཅན་པོ་དེ་ལོ་ཧ་ལས་པ་ཀྱག་ཀྱིག་མང་བོ་སོང་ན་འགྱུར་བ་མི་འགྱོ་ནི་དག་དེ་མོ་ཟིག་འགོ་ནི་རེད། དག་དེ་ཡང་དེའི་ཐོག་གི་བལྟས་ཁྱེར་ན་ཆི་མོ་ཟིག་དག་སོང་ལོ་ཆི་མོ་སོང་ཡོད་དག་ཐུབ་ནི། དེ་མོ་ཟིག་ནི་རེད། དེ་མོ་གི་ནི་རྫས་འགྱུར་གི་དག་འབྱུང་རྒྱུ་གཅིག་གཉིས་ཟིག་ཡོད་གི། དག་དེ་ཆ་ག་གི་བརྟག་གི་ཁྱེར་འོང་དུས་དེ་ད་ཕལ་ཆེ་བ་དོ་དོ་ད་ལོ་ཆི་མོ་ཟིག་སོང་ཡོད་དག་གོ་འོང་ནི་རེད། དེ་འདི་དེ་དེ་ལ་བརྟེན་ནས་ཁྱེར་འོང་དག་འདི་དུང་ཕྱུར་45་ད་ཕྱེད་ཙམ་སོང་བ་གི་ཟེར་རྒྱུ་དེ་ལ་བརྟེན་ནས་ཟེར་འོང་ནི་རེད། ད་ཁ་དེང་སང་ཡིན་ན། དེ་ནས་ད་དེ་མ་ར་སོང་ཁྱེར་འོང་ནས་ན་དག་དཔེར་ན་དག་ཉི་ཟླ་གཟའ་འཛིན་འདིའི་ཐོག་ལ་ཡང་དག་དོགས་པ་ཟིག་ཡོད་ནི་རེད། ཆི་རེད་ཟེར་ན་དག་ད་ཉི་ཟླ་གཟའ་འཛིན་འདི་ཁྱེད་རྣམ་པ་གི་དག་ད་རེས་སྨོན་ལམ་ལོ་ཆེན་གི་ནི་དག་ད་རྣམ་འགྲེལ་གསེར་གྱི་ཤིང་རྟ་ཡིན་པ་ཡིན། ད་དག་སྤྱི་དོན་གི་ནང་རེད། དེ་ཉིད་སྤྱི་ཁོག་ནང་ན་ཡོད། དག་འདི་འཇིག་རྟེན་གི་ད་བཅོམ་ལྡན་འདས་གི་ནི་དག་ད་འདི་ཉི་ཟླ་གཟའ་འཛིན་འདི་ཆི་རིགས་དག་བྱུང་ནི་རེད་ཟེར་ན་དེ་འདྲ་མི་འདྲ་མང་བོ་ཟིག་མདོ་སྡེ་སྣ་ཚོགས་མའི་ནང་སོང་ནོ་ཆ་ག་ཕྱིར་བསྡུས་བཞག་ནོ་708་ཟིག་ཡོད་གི། དག་ད་ད་རུང་ཡང་དག་དེ་རིགས་ཞིབ་ཆ་ཡིས་བལྟས་ན་ད་རུང་མི་འདྲ་བ་སྣ་ཚོགས་པ་ཟིག་ཡོད་ས་རེད། དག་བཅོམ་ལྡན་འདས་གི་དག་ད་འདི་ཉི་ཟླ་གཟའ་འཛིན་འདི་དག་ད་འདྲ་མི་འདྲ་གི་སྒོ་ནས་འདི་རིགས་བྱུང་ནི་དེ་རིགས་བྱུང་ནི་རེད་ཟེར་ཡང་མང་བོ་གསུངས་རེད། དག་ད་དེ་ཡང་ཧར་བལྟས་བཞག་ན་ཡང་ཚང་མ་འགལ་བ་འདྲ་ཏག་ཏག་གི་ལོག་བསྡད་ཡོད་རེད། འོན་ཀྱང་ད་རེས་ཡ་བཅོམ་ལྡན་འདས་གི་ཉི་ཟླ་གཟའ་འཛིན་ད་དེ་མོ་ཆི་ཟིག་ད་དཔེ་བཞག་ནས་ན་དག་སྐབས་སྐབས་སུ་ནི། བཅོམ་ལྡན་འདས་ཀྱིས་དག་གསུང་ཡོང་བའི་སྐབས་སུ་དག་ད་དག་འདི་ལྷ་དང་ལྷ་མིན་གཉིས་ཀ་དག་འཐབ་པའི་གནས་སྐབས་ན་ཡང་མིན་ན་ནི་ཡང་ཅིག་དག་ཡང་ཅིག་གཞན་པ་ད་མང་བོ་ཧ་ལས་པ་མང་བོ་ཟིག་ཡོད། དག་དེ་ཚོའི་སྐོར་དུ་ཚང་མ་ཕན་ཚུན་མི་འདྲ་བ་ཏག་ཏག་ཡིན་ཡོད་ནི་རེད། ད་ནི་ད་དོན་གི་ཡི་ཆི་ཟིག་དག་འདི་མོ་མང་བོ་ཟིག་བཅོམ་ལྡན་འདས་ཀྱིས་གསུང་རྒྱུ་བོ་ཆི་རེད་ཟེར་ན་དགོས་པའི་དབང་གིས་དག་གསུང་ནི་ཡིན་ནོ་ཐམ་གི་ལུང་དག་གོ་རེད། ད་དགོས་པའི་དབང་དུ་ཡིན་ན་དགོངས་གཞི་ཟིག་ཡོད་དགོས་ནི་ར། དགོངས་གཞི་དེ་བཅོམ་ལྡན་འདས་ངོ་མ་དེ་གང་དགོངས་གི་ཡོད་གི་ཟེར་ནི་ཡིན་ན། ད་དག་འདིའི་ཐོག་ནས་དག་ཅིག་བལྟས་ཡོང་དུས་དེ། ད་ང་ཅིག་གིས་འདི་ལྟ་བཞག་ན་དགའ་གི་རེད། འདི་ལྟ་བཞག་ན། འདི་དག་ཧ་ད་ན་དག་སྒོར་སྒོར་བཟོ་ནོ་འདིའི་ཐོག་ན་རྣམ་པ་ཅིག་གིས་བལྟས་ད། འདི་ན་སྒོར་སྒོར་གཉིས་ཡོད་ནི་ནང་གི་དག་དམར་བོ་ཟིག་དམར་བོ་ཟིག་དག་ཡ་ཀ་ཧ་ད་ན་དམར་བོ་ཟིག་སྒོར་ཐིག་དམར་བོ་ཟིག་ཡོད་ནོ་དེ་ཉི་མ་གི་དག་འགྱོ་ས་རེད། དག་ད་ཉི་མ་འགྱོ་འགྱོ་ནི་མ་རེད། དག་ངོ་ཐོག་ནས་འགྱོ་ནི་མ་རེད། ད་ནི་དག་ཡིན་ནའང་ད་ས་གོ་ལ་འགྱོ་བོ་ནས་བཟུང་སྟེ་དུས་ཐོག་གི་བལྟས་དུས་ཉི་མ་ཁིར་གི་འགྱོ་གི་ཡོད་ནི་འདྲ་ཟིག་ཡིན་གི་ཡོད་ནི་རེད། ནི་དེ་ཟིག་གི་ཉི་མའི་ལམ་རེད། དེ་དམར་བོ་དེ། དེ་གི་དམར་བོ་ཉི་མའི་ལམ་དེ་དེ་སྒོར་སྒོར་དེ་གི་ཡར་མར་ཡར་ཟག་མར་ཟག་མེད་ནས་སྒོར་དེ་རེ་སོང་བོ་ནི་དེ་མོ་ཟིག་ཡིན་གོ་ནི་རེད། དེ་ནས་གཞན་པ་ཅིག་སག་སག་དེ་གི་སོང་བོ་ནི་ཟིག་ཁ་དེ་གི་དེ་ན་སག་སག་དེ་གི་སོང་བོ་ནི་ཟིག་དེ་ཟླ་བ་རེད། དེ་ཟླ་བའི་འགྲོ་ལུགས་དེ་གི་ཟླ་བ་དེ་སག་སག་དེ་གི་འགྱོ་བོ་ནི་ཟིག་ཡིན། དེ་ཆི་རེད་ཟེར་ན་ས་གོ་ལ་དེ་སྤྱིར་བཏང་དེ་མགོ་ཁི་ཅིག་གཡོན་ནས་ཟླ་བོ་ནི་དེ་གི་དེ་མོ་ཟིག་ད་འགབ་ནས་བལྟས་ན་ཆོག་འདྲི། དེ་ཟིག་གི་ཟླ་བ་དེ་དེ་གི་དེ་སྐོར་ར་རྒྱག་གི་ཡོད་དུས་དེ་ཟླ་བའི་འཁོར་ལམ་དེ་ཁི་ཅིག་ཟིག་དེ་གི་སག་སག་བཞི་ཅན་དེ་མོ་ཟིག་ཡིན་ནི་རེད། དེ་ཡིན་དུས་དག་ད་འདི་རྣམ་པ་ཚོ་བལྟས་ཤོག་ད་འདི་ན་འདི་རེད། འདི་འདིའི་མཚམས་འདི་ན་ཟེར། ཨོ་ཡ། ད་འདིའི་ཐོག་ནས་འདི་བལྟས་ན་ཆོག་གི་འདི་རེད། འདི་ན། ཨོ་བལྟས་ན་ད་འདི་རིག་གི་འདུག་རྣམ་པ་ཚོ་འདིའི་མཚམས་འདི་ན། འདིའི་མཚམས་འདི་ན་དག་ད། འདིའི་ཟླ་བ་འགྲོ་ས་བོ་ལ་དཀར་ལམ་ཟེར་ནི་རེད། དག་དཀར་ལམ་དཀར་བོ། དག་ཨ་ཁི་བོ་སེར་ལམ་ཟེར་ནི་རེད། དཀར་ལམ་དང་སེར་ལམ་གཉིས་ཀ་ནི། ཐུག་འགྱོ། མ་རེད། སེར་ལམ་དང་དམར་ལམ་ཟེར་བོ་འདྲ། ཐུག་འགྱོ་ས་བོ་དེ་ན། དེ་གཉིས་ཀ་ཐུག་འགྱོ་ས་དེ་ན་ད་བཅུ་ཁྲིམས་ར་ཟེར་བ་བའི་ཟླ་བ་ཀ་རྒྱ་གྲམ་ར་བ་བ་ཀ་ཐུག་འགྱོ་ས། འོ་ད་སྒྲ་གཅན་ངོ་མ་དེ་དེ་ཟེར་གོ་ནི་རེད། དེ་ཡིན་རྒྱུ་བོ་དེ། སྒྲ་གཅན་དེ་དེ་རེད། བཅོམ་ལྡན་འདས་ཀྱིས་ཟེར་གོ་ས་བོ་དེ་རེད། དེ་བཅོམ་ལྡན་འདས་ཀྱིས་གསུང་གོ་ས། དེ་ཡིན་རྒྱུ་བོ་ཆི་རེད་ཟེར་དུས་དེ་འདི་གནམ་རིག་གི་དེ་འདི་ན་བཤད་ཡོད་ཀྱི་དེ་ད། དེ་ནས་དེ་ང་ཞིག་གི་དེ་རྩིས་གི་ནང་ན་དེ་སྐར་རྩིས་གི་ནང་གི་རྩིས་ཀྱི་དུས་འགྲོ་དེ་སྒྲ་གཅན་གི་དཀྱིལ་འཁོར་རེད། རྩིས་ལུགས་རེད། ཐམས་ཅད་གཅིག་ཏག་ཏག་རེད། དེ་རང་མྱིང་ཁ་ཁ་ཡིན་ནི་ཙམ་ཟིག་མ་གཏོགས་པ། གཅིག་གི་ལོག་དོན་དེ་འདི་གི་འདི་གོ་དགོས་རེད། དེ་འདིའི་འཕྲད་མཚམས་དེ་ལ་གོ་དགོས་རེད། འཕྲད་མཚམས། དེ་གི་འཕྲད་མཚམས་འདི་ན་དེ་གི་ད་རེད། ད་འདི་རྟགས་ཟིག་རྒྱབ་བོ་ཚ། འདི་ན་རྟགས་ཟིག་རྒྱབ་བ་ཀ་འདི་རྟགས་ཟིག་རྒྱབ་བོ་ཚ་སུན་ཆོད་དེ་ནང་དེ་གི་ཐོན་ཡོང་དུས་དེ། དེ་ནས་དེ་གི་ད་ཉི་ཟླ་གཟའ་འཛིན་འཛིན་ནི་རེད། དེ་གི་འདི་གཉིས་ཀ་ཧ་ཅང་ཐག་ཉེ་ཡི་ད་ཀ་དེ་གི་འཛིན་འགྱོ་རེད། དེ་གི་དེ་ཧན་ཆོད་ད་བར་ཚར་ཟིག་གི་དེ་གི་ཡང་ཁིར་གཉིས་ཀ་བར་ཁྱད་ཆེ་འགྱོ་རེད། ནི་དེ་གི་ད་ཉི་ཟླ་གཟའ་འཛིན་འཛིན་མི་ཐུབ་ནི་རེད། དེ་གི་དེ་ཡིན་དུས་ངི་ཆི་གི་སྐར་རྩིས་གི་ནང་ལ་ད་ནི་དེ་གི་འདི་ན་རྩིས་ཁྱེར་འོང་དུས་དེ་དེ་གི་ད་ཆུ་ཚོད་ཆི་མོ་ཟིག་གི་ནང་ཐོན་ན་འཛིན་ན། ཆི་མོ་ཟིག་ནང་མི་ཐོན་ན་མི་འཛིན། ཁིར་ག་གསལ་བོ་བཤད་འགྱོ་རེད། དེ་རེད། དེ་གི་སྒྲ་གཅན་གི་གདོང་དང་མཇུག་ཟིག་བཤད་ཡོང་དུས་དེར་འདིར་འདིའི་འཕྲད་མཚམས་དེ་འདི་ན་འཕྲད་མཚམས་གཅིག་ཨ་ཀ་འདིར་འདི་ན། འདི་ཕྱོགས་ན་གཅིག་ཨ་ཀ་དེ་ནས་རྒྱབ་ཕྱོགས་ན་ཡང་འཕྲད་མཚམས་གཅིག་ཨ་ཀ་ ཧ་ཟི་ཟེར་ན་གཉིས་ཧར་རྒྱབ་ཚུར་རྒྱབ་གཉིས་ཡོད་ཀ། གཅིག་གོ་སྒྲ་གཅན་གི་གདོང་ཟེར་བ། གཅིག་གོ་དེ་གི་སྒྲ་གཅན་གི་མཇུག་ཟེར། སྒྲ་གཅན་གི་གདོང་མཇུག་གཉིས་ཀ་བརྫིས་དེ་དེ་གཉིས་རེད། དེ་གི་ཅང་ཡོད་ནི་མ་རེད་དེ། དེ་བཅོམ་ལྡན་འདས་ཀྱིས་དེའི་སྐབས་སུ་ནི་དེ་གི་ད་རེས་ཡང་སེམས་ཅན་གྱི་བསམ་པའི་དབང་གིས་སྒྲ་གཅན་ཟེར་ཡི་ཅིག་སེམས་ཅན་ཟིག་གི་མྱིང་བཏགས། དེ་འཕྲོ་དེ་གི་ད་རེས་སྒྲ་གཅན་གི་ནི་འདི་ཉི་མ་དང་ཟླ་བ་གཟའ་ཟེར་དེ་དེ་མོ་ཟིག་གི་མྱིང་བཏགས་བཏང་ནི་ད་དོན་གི་དེ་གི་དངོས་པོ་ངོ་མ་བོ་འདི་ཡིན་དགོས་ནི་རེད་དེ། དོན་དངོས་པོ་འདི་འདྲ་བོ་ཡིན་དགོས་ནི་རེད། དེ་ཡིན་དུས་དེ་གི་ད། འདི། ཉི་ཟླ་སྒྲ་གཅན་དེ་ཡང་ནི་དེ་གི་ཡང་ལ་ལ་ཟིག་གི་ཟེར་འདྲི་དེ་ང་ཅིག་གི་འདི་མཚམས་གི་དམིགས་བསལ་གི་ཅིག་བཤད་དགོས་ཀྱི་ཆི་ག་ཡིན་ཟེར་ནི་ཡིན་ན། སྤྱིར་བཅོམ་ལྡན་འདས་གི་སྤྱིར་གི་དམངས་ཁྲོད་ལ་དེ་གི་ར། དམངས་ཁྲོད་ལ་ནི་ཉི་ཟླ་གཟའ་འཛིན་དེ་ལ་ད་དེ་གི་གནམ་གི་ཁྱི་གི་ནི་དེ་གི་གཟའ་འགྱུ་བོ་ནི་རེད་ཟེར་གྱི་འདྲ་ར། ང་ཅིག་གི་དེ་གི་ལུགས་ལ་དེ་གི་དེ་མོ་ཟེར་གྱི་ཡོད། དཔེར་ན་སྒར་གི་ཆེ་གི་དེ་གི་མང་ཚོགས་གི་དེ་གི་ཉི་ཟླ་གཟའ་འཛིན་གོ་དེ་དེ་གི་མ་ཎི་བཏོན་ནི་དེ་གི་དེ་མོ་ཡོད་ད། དེ་ཆི་ག་རེད་ཟེར་ནི་ན་དེ་གི་མང་ཚོགས་གི་ཁུར་ཆེ་གི་བཤད་ལུགས་གང་འདུག་ཅེ་ན། དམངས་ཁྲོད་ན་དེ་གི་ད་གནམ་གི་ཁྱི་དེ་གི་ད་རེས་ཟླ་བ་གཟའ་བོ་ནི་རེད། དེ་གི་མ་ཎི་འདོན་ནི་ཟེར་ནི། དོན་ངོ་མ་བོ་ཡིན་དགོས་ནི་མ། ངོ་མ་བོ་དེ་གི་ད་རེས་ཚེས་15་ལ་དེ་གི་མ་ཎི་བཏོན་ན། ཉི་ཟླ་གཟའ་འཛིན་གི་ཐམས་ཅད་མ་ཎི་བཏོན་ན་ལྷག་པར་དུ་དགེ་བ་ཆེ་ག། དེ་མོ་ཟིག་གི་ནི་དེ་གི་གང་ལྟར་ཐབས་ཤེས་བྱས་ཁྱེར་འོང་དགེ་བ་སྒྲུབ་སྤྱད་ཟིག་གི་དོན་དག་བཤད་དྲི། འོ་ཀྱང་དམངས་ཁྲོད་གི་ཁུར་ཆེ་དེ་རིགས་ཟེར་འདྲི། དེ་རྒྱ་ལ་ཡང་དམངས་ཁྲོད་ན་དེ་མོ་ཟེར་གྱི་མང་གི། དེ་མོ་དེ་མང་ནི་དེ་རྒྱུ་མཚན་དེ་བྱས་ཁྱེར་འོང་ནང་ཆོས་གི་འགོ་བརྩིས་ཁྱེར་འོང་ནང་ཆོས་གི་དེ་མོ་ཟེར་འདྲི་ཟེར་ཡི། དེང་སང་གི་ནི་དེ་གི་ད་ཅིག་དེ་གི་དེང་སང་གི་བཤད་ལུགས་གི་དབང་དུ་བྱས་ན་དེ་གི་ནང་ཆོས་འགོ་ནང་ཆོས་དེ་རྨོངས་དད་དྲི། ཉི་མ་གཟའ་འཛིན་པོ་དེ་འདི་མོ་ཟིག་ངོས་འཛིན་ཡེད་གོ་འདྲི། གནམ་གི་ཁྱི་གི་ནི་གཟའ་འགྱུ་བོ་འདྲི་ཟེར་གི་ཟེར་ཡི་ཁྱེར་འོང་ད་ནི་བཞད་གད་ཡེད་སྐྱིད་ད་ཟུར་ཟ་ཡེད་སྐྱིད་དེ་མོ་ཡེད་གོ་འདྲི་དེ་གི། ད་འོན་ཀྱང་དེ་གི་ཁུར་ཅིག་གི་བཅོམ་ལྡན་འདས་གི་དེ་གི་ད་རང་དེ་མོ་རེ་ལ་བ་ལ་བ་ཟེར་སྟོན་གྱི་མ་གཏོགས་པ། བཅོམ་ལྡན་འདས་གི་དེ་གི་ཆོས་དེ་གི་ད་འདི་ཉི་ཟླ་གཟའ་འཛིན་འདི་ཚོ་ལ་ཞིབ་འཇུག་རྩ་བ་ནས་བྱས་ཡོད་ནི་མ་རེད། དེ་གི་ད་རང་དེ་མོ་དམངས་ཁྲོད་ན་ཅིག་ཟེར་ཡོད་ནི་དེ་ཆོས་ལུགས་གི་ཟེར་གྱི་ཡིན་གྱི་དབང་དུ་བྱས་ནས། དེ་ནས་ཆོས་ལུགས་རྨོངས་དད་རེད་ཟེར་དེ་ཟེར་ཡོད་ནི་དེ་ང་ཅིག་གི་གསལ་བོ་ཧ་གོ་དགོས་འདྲི་དེ་མ་རེད་ཟེར་དེ། དམངས་ཁྲོད་དམངས་ཁྲོད་རེད་ཟེར། རྒྱ་གི་ཡིན་ན་རྒྱ་གི་དམངས་ཁྲོད་གི་བཤད་ལུགས་འདྲ་མི་འདྲ་སྣ་མ་སྣ་ཚོགས་ཡོད་ནི་རེད། བོད་གི་ཡང་དམངས་ཁྲོད་ལ་དེ་གི་བཤད་ལུགས་ཡོད་ནི། དམངས་ཁྲོད་གི་དད་པ་དང་ནང་ཆོས་གི་དད་པ་གཉིས་ཁ་ཁ་སོ་སོ་རེད། དེ་གི་ཧ་ར་དབྱེ་བ་ཕྱེ་བཤད་དགོས་འདྲི་དེ་གི། དམངས་ཁྲོད་གི་དད་པ་ཟེར་གྱི་དེ་ལུང་དང་རིགས་པ་གི་སྒྲུབ་ཀྱི་མེད་ནི། གང་ལྟར་རང་ཁུར་གི་བསམ་པ་བཟང་བོ་དགེ་བ་ཟིག་གི་ལོག་བསྡད་ཡོད་ནི་དེ་གི་དེ་མོ་ཡིན་ནི་རེད། དེ་གི་དེ་བཅོམ་ལྡན་འདས་གི་གསུང་དེ་དེ་མོ་མ་རེད། དེ་དབྱེ་བ་ཕྱེ་དུས་དེ་གི་སྒྲ་གཅན་ཟེར་གྱི་དེ་འདིའི་ཕྲད་མཚམས་དེ་ཟེར་ཡོད་ནི་དེ་ཁྲིག་སེ་རེད་དེ། ད་དེང་སང་གི་དེ་གི་གནམ་རིག་པ་བཤད་ཀྱང་ན་འདིའི་ཕྲད་མཚམས་འདི། འདི་དེ་གི་ད་རེས་འདི་འཐེན་ཤུགས་ཀྱི་དབང་གིས་རེད། ཟླ་བ་དེ་དེ་གི་ད་རེས་འདི། ད་ཟླ་བ་དང་གཟའ་ཚང་མ་དེ་གི་ཉི་མའི་འཐེན་ཤུགས་ཀྱི་འདིར་འགྱོ་ཡོད་ནི་རེད། ད་འཐེན་ཤུགས་རྐྱང་བ་ཟིག་ད་ལྟ་ཡང་འཐེན་ཤུགས་ངོ་མ་ཟིག་ཡིན་དགོས་མ་རེད། འགབ་གང་ཞིག་གི་བཤད་ན་ཆོག་གང་ལྟར་དེ་རིགས་འགྱོ་ཡོད་དུས་དེ་འདིའི་ཕྲད་མཚམས་འདི་དཔེར་ན་ད་ལྟ་ཡིན་ན་དེ་གི་འདིའི་ཕྲད་མཚམས་འདི་འདི་ན་ཡོད་ཀྱི་ཟིག་ན། སང་ནངས་འདི་སང་ནངས་འདི་དེ་རིགས་འཁོར་བའི་འགྱོ་བོ་འདྲི་དེ་གི་ཡ་ར་གཡས་ཕྱོགས་ཡ་ར་འཁོར་འགྱོ་བོ་འདི། ད་ལྟ་ང་ཞིག་གི་སྐར་རྩིས་གི་ནང་ལ་དེ་གི་བསོད་ནམས་ལྡན་པ་གཡས་སུ་འཁོར་ཟེར། གཞན་པ་གཟའ་ཡོངས་སུ་རྫོགས་པ་བོ་དེ་གི་འདི་རིགས་གཡོན་ན་འདི་རིགས་དེ་གི་འཁོར་གོ་ནི་རེད། དེ་གི་འདི་གཡས་སུ་ཡ་ར་ཡ་ར་ཡ་ར་འགྱོ་བོ་ནི་ཟེར་ནི་རེད། དེ་གི་དེ་གི་གནམ་རིག་པས་ཡང་དེ་ཟེར་བོ་འདྲི། དེ་གི་འཐེན་ཤུགས་གི་དབང་གིས་འདི་ཡིན་ཕྲད་མཚམས་འདི་འདིའི་ཕྲད་མཚམས་འདི་ཡ་ར་ཡ་ར་ཡ་ར་འདི་རིགས་འགྱོ་ནི་ཟེར་གསུང་གོ་འདྲི། དེ་གི་ཟེར་བོ་ནི་རེད་གནམ་རིག་པ་གི། དེ་ནས་དེ་གི་ང་ཞིག་གི་དུས་ཀྱི་འཁོར་ལོའི་ནང་ན་གཡས་སུ་འདི་རིགས་འཁོར་འགྱོ་གི་ཡོད་ཟེར་བོ་འདྲི། དེ་གི་གཅིག་ནས་གཡས་སུ་འཁོར་གི་ཡོད་ཟེར་གྱི། གཉིས་ནས་ནི་དེ་གི་འདི་རྩིས་སྐྱིད་གི་ནི་དེ་གི་དཀྱིལ་འཁོར་དང་ཚང་མ་གཅིག་པ། མྱིང་ཁ་ཁ་མ་གཏོགས་དོན་གཅིག་པ། གནམ་རིག་དེང་སང་གི་གནམ་རིག་དང་ནི་དེ་གི་དེ་སྐར་རྩིས་དཔལ་ལྡན་དུས་ཀྱི་འཁོར་ལོའི་སྐར་རྩིས་གཉིས་ཀ་ཤེས་ནི་ཟིག་ཡིན་ན་གཅིག་དེ་བཞག་དེ་གི་འོ་དེ་སྒྲ་གཅན་འདི་རེད་བསམ་རྒྱུ་ཁྲིག་སེ་གོ་རྒྱུ་ཡོད་འདྲི། དེ་བལྟས་པ་ཙམ་གྱིས་ངོ་འཕྲོད་རྒྱུ་གི་དེ་མོ་ཟིག་མ་གཏོགས་པ་ཅང་ཡོད་ནི་མ་རེད། ད་མི་གོ་ནི་ཟིག་ཡིན་ན་ཡང་དེ་གི་འདི་ཚོ་ཡང་ཅིག་ཅུང་རྙོག་དྲ་ཟིག་ཆི་ཟིག་ཡིན་ན་བསམ་གྱི་ཡིན་ནི་རེད་ནི་མ། དོན་གི་ཐོག་ལ་དེ་ཡིན་རེད། དེ་གི་ང་ཞིག་གི་ད་རེས་འདི་དུས་འཁོར་གི་ནང་ན་ད་ནི་དེ་གི་སྒྲ་གཅན་དེ་དེ་གི་ལུས་མེད་ཀྱི་གཟའ་ཟིག་ཡིན་དེ་ཟེར་ཡོད་ད། སྟོང་པའི་གཟུགས་ཟེར་བ་འདྲ་ན། འོ་དེ་ཡིན་ནི་རེད། དེ་གི་སྟོང་པའི་གཟུགས་ཀྱི་དཔེར་ན་གཟའ་ཕུར་བུ་དང་གཟའ་སྤེན་པ་ལ་སོགས་པ་ཚང་མ་དངོས་པོ་ལོག་ལོག་རྐྱང་རེ་རྐྱང་རེ་ཡོད་ནི་རེད། ཁིར་ཆ་ག་འོ་ཁིར་གི་སྐར་མ་ཡིན་ན་ཡོད་ནི་རེད། ཚང་མ་ལ་རྐྱང་རེ་ཡོད་ནི་རེད། དེ་གི་ད་འདི་རང་འདི་ཕྲད་མཚམས་དེ་ཟེར་དགོས་འདྲ་ནི་མ། དེ་བས་ཁ་ཁའི་གཟུགས་ཟིག་ཅང་ཡོད་ནི་མ་རེད། དེ་གི་སྟོང་པའི་གཟུགས་ཟེར་ཡོད་ནི་རེད། དེ་གི་ཕྲད་མཚམས་དེ་ལ་དེ་གི་ད་དེ་ཡང་ཕྲད་མཚམས་དེ་དེ་གི་ཕྱིར་ན་ཁ་ཁ་ཟིག་ཅང་མ། ཉི་མ་འགྱོ་ས་བོ་དང་ནི་ཟླ་བ་འགྱོ་ས་བོ་གཉིས་ཀ་འདི་རིགས་རེད། དེ་ཟླ་བོ་དེ་འདིའི་ཕྲད་མཚམས་དེ་ལ་ད་སྒྲ་གཅན་ཟེར་དེ་གཟུགས་ཟིག་ཁ་ཁ་ཅང་ཡོད་ནི་མ། དེ་གི་སྟོང་པའི་གཟུགས་ཟེར་བོ་འདྲ། ཡིན་ནའང་གཟའ་ཟིག་ཡིན་མྱིང་ཟིག་བཏགས་བཞག་ནི་རེད་དེ། དེའི་ཐོག་ནས་དེ་གི་གོ་བ་བླངས་འོང་དེ། འོ་སྟོང་པའི་གཟུགས་ཟེར་གྱི་བོ་དེ་མོ་ཟིག་རེད་བསམ་གྱི་བོ་དེ་གི་གོ་ནས། དེ་ནས་དེའི་གདོང་དང་མཇུག་གཉིས་ཀ་གི་དེ་གི་ལུས་པོ་དེ་གི་ཡོངས་སུ་རྫོགས་པ་ནམ་མཁའི་ཁ་ཡིག་ཏུ་དེ་གི་ཁྱབ་ཡོད་དོ་ཟེར་བོ་འདྲ། ད་དེ་འདི་འདྲ་བོ་རེད། དེ་གི་འདིའི་སྐབས་སུ་འདི་རེད། ས་གོ་ལ་གནམ་གོ་ལ་རེད། ད་འདི་གནམ་གོ་ལ་གི་དེ་གི་ཕྱོགས་གཅིག་རེད། འདི་ཧར་རྒྱབ་གནམ་གོ་ལ་གི་ཕྱོགས་གཅིག་རེད། དེའི་གདོང་མཇུག་གཉིས་ཀ་གི་ཧར་རྒྱབ་ཚུར་རྒྱབ་གཉིས་ཁྲིག་སེ་ཁེལ་ཡོད་དོ་རེད། དེ་གི་སྟོང་པའི་གཟུགས་ཀྱི་དེ་གི་གནམ་གོ་ལའི་ཁ་ཡིག་ཏུ་ཁེལ་ཡོད་དོ། ཁ་ཡིག་ན་གདོང་ཡོད། ཁ་ཡིག་ན་མཇུག་ཡོད་ཟེར་དུས་ང་ཞིག་གི་ངོ་མའི་ངོ་མ་འོ་ཅིག་དེ་གི་དེ་མོ་ཟིག་གི་དུད་འགྲོ་ཟིག་ནམ་མཁའ་ཁང་མ་གོ་ཡི་གོ་ཁེལ་ཡོད་དོ་ནི། ཁ་ཡིག་ན་མགོ་ཡོད་ནི། ཁ་ཡིག་ན་རྔ་མ་ཕྱོགས་ན་གཟའ་སྐྱིད་ཟིག་ཡོད་ནི། དེ་མོ་ཟིག་ཡིན་ས་ག་བསམ་གྱི། ད་རྣམ་གཉིས་ཅིག་གིས་དེ་མོ་ཟ་འདང་རྒྱག་གོ་ནི་རེད། བཅོམ་ལྡན་འདས་ཀྱིས་དེའི་སྐབས་སུ་དེ་མོ་ཟིག་གསུངས་བཞག་ན་མི་རྣམས་ལ་ཕན་ཐོགས་ནོ་བོ་དེ་ང་ཅིག་གོ་ནི་མ། ཆི་མོ་ཟིག་བཤད་ན་ཆི་མོ་ཟིག་ཕན་ཐོགས་བཅོམ་ལྡན་འདས་ཀྱིས་ཤོད་རེད་མ་གཏོགས་ང་ཅིག་གིས་མི་གོ་གི་རེད། དེའི་སྐབས་སུ་དེ་མོ་ཟིག་བཤད་བཞག་ན་དེ་གི་ཕན་ཐོགས་ནོ་བོ་དེ་མཁྱེན་གོ་ནི་རེད། བཅོམ་ལྡན་འདས་ཀྱིས་ད་ངོ་མ་བོ་དེ་འདི་ཡིན་ནི་རེད། དེ་གི་ད་དེ་ལས་གཞན་པ་དེ་གི་ད་རེས་ཅིག་འདི། ལྷ་དང་ལྷ་མིན་འཐབ་པའི་གནས་སྐབས་ན་དེ་གི་ལྷ་མིན་གི་དེ་གི་ད་གཟུགས་བཞག་ནས་གཟུགས་ཡི་ཁོག་ཡི་ནང་བ་ཚོང་མིད་པའི་ནང་བ་ཚོང་བའི་དེ་གི་བཀབ་བཞག་ནི་ཡིན་ནི་འདྲ་འདྲ། ད་ཡང་ཅིག་ལྷ་མིན་ཅིག་ཅིག་གི་དེ་གི་ལག་ཁ་གི་དེ་གི་བཀབ་ད་ནི་ཡིན་ན་ད་དེ་མོ་མོ་སྣ་མ་སྣ་ཚོགས་པ་སོང་བ་རེད། བཅོམ་ལྡན་འདས་ཀྱིས། འོ་ཡ། དེ་ཆ་ག་ངོ་མའི་ངོ་མ་འདི་མི་གོ་ནི་ཟིག་གི་དེ་གི་དཔེ་བཞག་ན་རེད། ཁ་རྩང་དེ་རིང་ང་ཅིག་གི་དེ་གི་སློབ་གྲྭ་ད་དེ་མོ་གི་ནང་ན་ཅིག་སངས་རྒྱས་ཀྱི་ཆོས་མི་བདེན་གི་ཅིག་མོང་ཏི་ཏྲེ་ཟིག་དེ་མོ་དེ་གི་ཟེར་གི་འདུག་ནི་གཅིག་གཉིས་རེ་བ་ཁ། སྤྱིར་བཏང་དུ་གཅིག་གཉིས་རེ་དེ་ལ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 ་དེ་ད་དམིགས་ཡུལ་སྣ་མ་སྣ་ཚོགས་པ་ཟེར་འོ་ནི་རེད། ད་ལ་ལ་དོགས་པ་སྐྱེ། དོགས་པ་སྐྱེ་ནི་དེ་ཁག་མེད་གི་ཆི། ཁག་མེད་སྐྱེ་གི་རྒྱུ་མཚན་དེ་ཆི་རེད་ཟེར་ན་འདི་ཆོ་གི་དེ་གི་ཆ་རྣམ་གཞག་དེ་ཡག་ཟིག་གོ་མེད་དུས་དེ། རང་ང་དེ་གི་ཉི་མ་དང་ཟླ་བ་གཉིས་ཀ་དེ་དཔེར་ན་ད་རེས་འོ་ལྷ་དང་ལྷ་མིན་གཉིས་ཀ་དེ་གི་ད་རེས་འཐབ་པའི་གནས་སྐབས་ན་ལྷ་མིན་གི་ཅིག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 ་གི་གཟུགས་ཡི་མིད་པའི་ནང་བ་ཚོང་རེད། དེ་གི་ཉི་མ་ཟླ་བ་སྒྲིབ་འགྲོ་རེད་ཟེར་ཞོག་ད་ད། དེ་ད་མགོ་སྐོར་སྐྱེད་ངོ་མ་བ་རེད། དེ་གི་དེ་བསམ་མི་ཀྱང་དེ་བསམ་ན་ཁག་མེད་གི་ན། བསམ་ནི་རེད། དེ་གི་དེའི་རྒྱུ་མཚན་གྱིས་འོ་དེ་གི་སངས་རྒྱས་ཀྱིས་གསུངས་པ་ཆ་ག་དེ་གི་ད་རྨོངས་དད་བྲེ་ཟེར་འོང་རེད། ཁྱད་པར་དུ་དཔེར་ན་ང་ཅིག་མདོ་སྡེ་དྲན་པ་ཉེར་བཞག་གི་ནང་བལྟས་ན་དྲན་ཉེ་གི་ནང་ལ་འདི་མོ་གི་དོན་གི་ཐོག་ལ་མིན་ནི་དེ་མོ་མང་སོང་ནི་རེད། དེ་གི་དྲན་ཉེ་གི་ནང་ལ་དེ་ཆ་ག་ཞིག་བལྟས་ཞོག་ཁ། དེང་སང་གི་ཅིག་གནམ་རིག་འདྲ་འདི་མོ་ཙ་གི་ཙི་ག་ཁི་ཅིག་ཟིག་གོ་ནི་བཞེངས་བོ་བཞེངས་མཐར་མ་ཕྱིན་པ་དེ་མོ་ཟིག་གི་དེ་གི་ད་བཅོམ་ལྡན་འདས་ཀྱིས་གསུངས་ནི་དེ་མོ་ཟིག་གི་དེ་གི་ལང་མ་ཟིག་ཅིག་རིག་ག་ཞོག་ད་འོ་བཅོམ་ལྡན་འདས་ཀྱིས་གསུངས་རྒྱུ་དེ་ད་རྨོངས་དད་བྲེ་བསམ་མེད་དེ་བསམ་མོ་ནི་ར། ད་རེས་ཟེར་ནོ་ལ་ལའི་ངོ་མ་འོ་དེ་གི་དོགས་པ་དེ་གི་སྐྱེ་ཡོང་ན་ཁག་པོ་ནི་མ་རེད། དེ་དེ་རྣམ་གཞག་ཤེས་ཡོང་ནི་མ་རེད། དེ་ད་དེ་ཆི་ག་རེད་ཟེར་ན་ཁོང་ཆ་ག་ཆེད་ལས་པ་མ་རེད། དེ་ད་དཔེར་ན་ང་ཆ་ག་འདྲ་ཟིག་ཡིན་ན་དེ་བཅོམ་ལྡན་འདས་ཀྱི་གསུང་གི་ཆེད་ལས་པ་ཟིག་ཀྱང་ཡིན་དགོས་བོ་ནི་རེད། དེང་སང་དེ་ཆེད་ལས་པ་ཟིག་གི་དེ་ད་ཁིར་གི་འགྲེལ་བ་རྒྱག་ལུགས་དེ་ཚང་མ་དེ་གི་ལག་ནང་ན་ཆུད་ཀྱང་ང་ཆ་གི་བཅོམ་ལྡན་འདས་ཀྱི་འགྲེལ་བ་རྒྱག་ལུགས་ཚང་མ་ལག་ནང་ན་ཆུད་ཡོད་ནི་རེད་ཟེར་ན་དཀའ་མོ་རེད། ད་ད་ཡོད་དགོས་དགོས་འདྲ། གནས་ལུགས་ཀྱི་ཐོག་ནས་ཡོད་དགོས་འདྲ། དེ་གི་ད་ཆེད་ལས་པ་ཟིག་ཡིན་དུས་ཁིར་གི་གང་བཤད་དགོས་ན་དེ་བཤད་ཤེས་དགོས་འདྲ། དེ་ཨ་ཁུ་ཆ་གི་རང་གནས་རེད། དེ་གི་མ་གཏོགས་པ་དེ་གི་རིག་ཡོད་ནི་མ་རེད་ནི། དེ་ནི་དེ་གི་ངོ་མའི་ལ་ལས་ཁག་པོ་ནི་མ་རེད། དེ་གི་དོགས་པ་སྐྱེས་ན་ཁག་པོ་ས་མ་ཡི་གི་དེ་རེད། ད་ལ་ལས་ད་ཅི་གི་རང་ཁར་ཅིག་གི་འདྲ་མི་འདྲ་གི་དོན་དག་ག་དེ་རིགས་ཟེར་ནི་ཡོད་ནི་རེད། ད་འོ་དེ་ཡིན་དུས་ང་ཞིག་གི་འདི་ཡག་པོ་ཟིག་བཤད་ཤེས་དགོས་ཟེར། དེ་གི་ད་དེ་ན་ང་ཞིག་གི་དཔེར་ན་བླ་རུང་གི་སྐར་རྩིས་འཛིན་གྲྭ་འདྲ་འདྲ་ད་འདི་མོ་ཆེ་གི་ཁོང་རྣམ་པ་ཆེ་གི་ཧ་ལས་པ་ཡག་ཤེས་ཡོད་ནི་རེད། དེ་མིན་ནི་ཁྱེད་རྣམ་པ་སྐར་རྩིས་གི་ནང་ཅིག་སློབ་སྦྱོང་འདྲ་དེ་མོ་ཡེད་མ་མྱོང་ནི་ཆེ་གི་ད་ནི་ད། སྤྱིར་བཏང་གི་རགས་རིམ་འདི་མོ་ཙམ་ཟིག་ག་གོ་བ་མི་ལོན་གྱི་ཅང་མ་གི། ད་དེའི་དཔེར་ན་དཀྱིལ་འཁོར་གི་གྲངས་ཀ་ད་རྩིས་ལུགས་ད་དེ་ཆ་ག་ཡང་སྐར་རྩིས་ཟིག་མ་སྦྱངས་ན་ཤེས་ནི་མ་རེད་ནི་མོ། ཕྱིས་འདིའི་གོ་བ་འདྲ་ཟིག་ད་དཔེ་ཆ་བ་ཟིག་ན་སུ་ཡིན་ན་གོ་སླ་མོ་རེད། ཁྱེད་རྣམ་པས་དེ་རིགས་གོ་བ་ལེན་ལོག་ཅིག་གོ་བ། གདོང་མཇུག་ཟེར་དགོས་ཀྱི་གི་རྒྱུ་མཚན་ཆི་རེད། འོ་ཡ། སྟོང་པའི་གཟུགས་ཡིན་ཟེར་དགོས་ཀྱི་གི་རྒྱུ་མཚན་ཆི་རེད། འོ་དེ་ནས་དེ་གི་སྒྲ་གཅན་ཟིན་ཡི་མྱིང་བཏགས་དགོས་ཀྱི་ད་ལྟ་རེད། དེ་རེད། བཅོམ་ལྡན་འདས་ཀྱིས་དེ་ལྟར་དུ་ལྟར་ན་སེམས་ཅན་ལ་ཕན་ཐོགས་དེ་གསུང་གི་གསུང་ནི་རེད་ནི་མ། དེ་བས་ཧ་ན་ང་ཆེ་གི་ཡང་ཅང་ཁ་ཁ་ཟེར་ཡོང་སྐྱིད་མ་ཁ། ད་གཞན་པ་ཐམས་ཅད་པོ་ལ་ཟེར་སྐྱིད་རྐྱང་རེ་ཡོང་རེད། སྟོང་པའི་གཟུགས་ཅན་ཡིན་པ་དང་། འོ་དེ་གདོང་མཇུག་གཉིས་ཡོད་པ་དང་། དེ་གི་གཡས་སུ་དེ་གི་འཁོར་རེ་འགྱོ་གི་ཡོད་པ་དང་རེད། དེ་ཞིག་གི་ཚང་མ་དེ་ལ་དེ་གི་རྒྱུ་མཚན་དེ་རིགས་གསལ་བོ་དེ་གི་ཡོད་ནི་རེད། དེ་ནས་དེ་ཡག་ཧ་ཟིག་གོ་བ་ཞིག་ཟིག་དེ་ནས་ད་ལྟ་གོ་ཚར་བའི་རྗེས་ནས་ད་འདི་ན་ཉི་ཟླ་གཟའ་འཛིན་ཟླ་ཁི་ད་ནི་ད་འདི་ཅང་དེ་གི་རི་མོ་ཐོག་ནས་ཆ་གི་ཅིག་ཨུར་གི་ཧ་ལམ་ཟིག་ད་རིག་གི་རེད། ད་འདི་ཡིན་ན་ཅང་དེ་གི་ད་དཔེ་བཞག་ནས་ན་དེ་གི་འདི་ཕྱོགས་ནས་དེ་གི་ད་ཉི་འཛིན་རེད། དེ་གི་ད་འདི་ས་གོ་ལ་རེད། དེ་གི་ཉི་འཛིན་དང་ནི་དེ་གི་ཉི་འཛིན་དེ་ཆི་རིགས་འབྱུང་ནི་རེད་ཟེར་ན་དེ་གི་ཟླ་བ་གི་ད་ནི་ས་གོ་ལ་འདི་ཉི་མ་དང་ནི་དེ་གི་ས་གོ་ལ་གཉིས་ཀའི་བར་དེ་ཟླ་བ་ཆུ་ཚོང་དུས་ཟླ་བ་འདི་རེད་མོ། ཟླ་བ་དེ་དཀྱིལ་ཁ་ག་ཆུ་ཚོང་དུས་དེ་ནས་ཟླ་བ་གི་དེ་གི་ཡུལ་ན་ཉི་མ་སྒྲིབ་འགྱོ་གོ་ནི། དེ་གི་ས་གོ་ལའི་ཐོག་ཡར་བལྟས་དུས་ཡུལ་ན་དེ་གི་ད་ཟླ་བ་གི་དེ་གི་སྒྲིབ་འགྱོ་གོ་དུས་དེ་ནས་ད་ཉི་མ་འཛིན་འགྱོ་གོ་འདྲ་ཟིན་རེད། གལ་ཏེ་ང་ཆ་ག་དེའི་ཐ་ཚོད་ན་ཟླ་བའི་གོ་ལའི་ཧར་རྒྱབ་དེ་གཅིག་སོང་བ་ཞིག་ལྟ་ཁ། ཡང་ན་ཟླ་བའི་གོ་ལའི་ཐོག་ཧར་ཞིག་ལྟ་ཁ་ཞིག་ད་ཉི་མ་བཟུང་ནི་མ་ཆི་ཟིག་འཛིན་ཅིག་ཅིག་གྲིབ་མ་ཁི་ཞིག་ཟ་རྡུལ་ཕྲ་རབ་ཙམ་ཟིག་ཡོད་ནི་མ་རེད། ད་ང་ཆ་གི་ས་གོ་ལའི་ཐོག་ནས་བལྟས་དུས་དེ་ཟླ་བ་དེའི་དཀྱིལ་ན་ཡོད་ནི་རེད། ཟླ་བ་དེའི་བར་བུད་སོང་དུས་ཟླ་བ་གི་གཡོལ་འགྱོ་གོ་ནི་དེ་དེ་ཉི་འཛིན་ཟེར་ནི་རེད། འོ་ཡ། ད་དེ་མོ་རེད། དེ་ནས་འདི་ཕྱོགས་སུ་དེ་གི་ད་གཟའ་འཛིན་རེད། དེ་གི་གཟའ་འཛིན་དེ་ད་ཡང་ཁི་ཞིག་མི་འདྲ་ནོ་གང་རེད་ཟེར་ན། ད་རེས་ཉི་འཛིན་ཡིན་ན་དེ་གི་ད་རེས་ས་གོ་ལ་ཟླ་བ་དེ་དེའི་བར་ཆུད་འགྱོ་དགོས་བ། ད་རེས་གཟའ་འཛིན་ཡིན་ན་ས་གོ་ལ་བར་ཆུད་འགྱོ་དགོས་ནི་རེད། དེ་གི་ད་ཟླ་བ་དེ་ས་གོ་ལ་གི་རྒྱབ་ཕྱོགས་ག་དེ་གི་ཐོན་སོང་དུས་དེ། ད་འདི་རེད། འདི་ཉི་མ་རེད་བ། ཉི་མ་གི་དེ་གི་ད་འོད་དེ་ནི་དེ་གི་ས་གོ་ལ་རྒྱབ་ད་འདི་ས་གོ་ལའི་རྒྱབ་ན་མར་གྲིབ་ནག་ལ་ཡོད་རེད། དེ་ཟླ་བ་དེ་ས་གོ་ལའི་རྒྱབ་གི་གྲིབ་ནག་ནང་ཐོན་སོང་དུས་ད་ཟླ་བ་ནག་པོ་གི་ལོག་མི་རིག་ཅི་རེད་གྱོན་རེད། དེ་གི་དེ་རེད། དེ་གི་ད་རགས་རིམ་གི་གོ་བ་འདྲ་ཟིག་ན་དེ་མ་གཏོགས་ཡོད་ནི་མ་རེད། དེ་ནས་ད་འདི་ཆ་ག་རྩིས་ལུགས་ད་དེ་ཚོ་སྐོར་དུ་མང་གི། དེ་གི་ད་འདི་དཔེར་ན་ཟླ་བ་ཡིན་ན་ཟླ་བ་ཕྱེད་ཀ་མ་བཟུང་ནི། ཉི་མ་ཡིན་ན་འདི་མྱིང་ཉི་མ་རྡུལ་འཛིན། དེ་གི་འདི་ཕལ་ཆེར་ཉི་མ་རི་འཛིན་འདྲ་ཟེར་རོ། ཉི་མ་རི་འཛིན་འདྲ་ཟེར་རེད། ད་ག་དེ་ད་དོན་གི་གང་ལྟར་རང་དེ་གི་གྲིབ་མ་དེ་གི་མ་གཏོགས་པ་གཞན་པ་དེ་གི་ཅང་ཁ་ཁ་ཡོད་ནི་མ་རེད་ཟེར། དེ་གི་དེ་སྤྱི་ཁྱབ་གི་བྱ་ལུགས་དེ། དེ་ནས་ནང་ནས་དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་འོ་དེ་གི་ད་ང་ཞིག་གི་རྩ་རླུང་ཐིག་ལེ་གི་བྱ་ལུགས་མང་བོ་ཟིག་ཡོད་ནི་རེད། དེ་གི་དེ་གཞན་པ་རེ་རེ་ཕྱི་སོ་ནས་ཧར་ཕྱི་སོ་ན་དེ་གི་སྣང་ནོ་འོ་དེ་འདི་བས་ཅང་མ་ད་འདི་ལ་ སྔར་གི་དེ་གི་ད་རེས་ནུབ་ཕྱོགས་གི་དེ་གི་ཆོས་ལུགས་ཆ་གི་ཡིན་ན་དེ་གི་ད་འདི་འགྲེལ་བཤད་འདྲ་མི་འདྲ་མང་བོ་རྒྱག་མྱོང་ནི་རེད། དེ་གི་ད་འཇིགས་སྐྲག་གི་དེ་གི་རྣམ་པ་ཅན་གི་འགྲེལ་བཤད། ད་ཆོས་ལུགས་ལ་དད་པ་བྱས་ནི་ཞིག་གི་དེང་སང་གློག་བརྙན་ནང་དེ་མང་ལྟ་རྒྱུ་དེ་གི་ཡང་འདིའི་ཉི་ཟླ་ཟླ་འཛིན་འདི་ཅིག་ཀྱག་ཀྱག་གི་དུས་ཚོད་དམིགས་བསལ་ཅན་ཟིག་ག་བཟུང་བའི་དེ་གི་མྱི་གི་དམར་མཆོད་ཡེད་སྤྱད་ཀྱི་མྱི་མང་བོ་མགོ་བཅད་དེ་ད་དེ་མོ་རྣམ་པ་སྣ་ཚོགས་པ་བྱས་མྱོང་ནི་རེད། དེ་གི་དེ་མོ་ཟིག་རེད། དེ་གི་དེ་ན་དེ་གི་ད་ཁིར་གི་ངོ་གདོང་གི་བཤད་ཡོང་ན་འདི་ཅང་ཧ་ལས་པ་གི་ཅིག་ཡ་མཚན་ཡོང་ཅི་ཅིག་རང་ཟླ་བའི་གྲིབ་ནག་ནང་བུད་སོང་ནོ་དེ་བས་ཅང་འོང་ནི་མ་རེད། ད་འོན་ཀྱང་ནང་དུས་ཀྱི་འཁོར་ལོ་ལྟ་དུ་བཤད་ཡོང་ན་ད་ཟབ་མོ་མོ་བཤད་རྒྱུ་ཡོད་ནི་རེད། ཕྱི་ཚུལ་དུ་ཧ་ལས་པ་སྟབས་བདེ་པོ་ཟིག་རེད། དེ་ནས་དེ་གི་བཅོམ་ལྡན་འདས་ཀྱིས་དེ་གི་གསུངས་པ་མང་བོ་ཟིག་ཡོད་ནོ་དེ་ཞིག་གི་ནང་ནས་མཐར་གཏུགས་ས་ངོ་མ་དེ་ཟླ་བ་དུས་ཀྱི་འཁོར་ལོའི་ནང་ན་གསུངས་པ་འདི་ངེས་དོན་ངོ་མ་བོ་ཡིན་ཟེར། དེ་དེ་གི་དེ་རིགས་དེ་ངོས་འཛིན་ཡེད་ཤེས་དགོས་གི། དེ་ཚོ་འགྲེལ་བཤད་ཡག་པོ་རྒྱག་ཤེས་དགོས་གི། ནི་མི་དེ་གི་དེང་སང་དེ་མོ་ལབ་ལབ་ཟེར་ནི་མང་ནི་རེད། དེ་གི་ད་ངར་ཆེ་གི་མ་གོ་ཡི་བསྡད་བསྡད་ན། མ་གོ་ཡི་བསྡད་བསྡད་ནས་ན་ཅང་མ་གོ་ནི་ད་མ་གོ་ནི་འཕྲད་ན་ཅང་ཉན་ནི་ད་འོ་འདྲ། ད་མ་གོ་ནི་ཟིག་ད་གོ་ནི་ཟིག་གཉིས་ཀ་འཕྲད་དེ་ཁྱེར་འོང་དུས་དེ་དུས་ཟེར་གྱི་ཟིག་མ་འོང་ན་དེ་གི་ད་མི་ཉན་ག། དེ་གི་ད་མ་ཡིད་ཆེས་གི་བསམ་ན་དེ་གི་རང་ཆ་ཆེ་ས་ནས་ཅང་བདེན་པ་བཞི་ད་བཀའ་རྟགས་གི་ཕྱག་རྒྱ་ལ་སོགས་པ་ཅང་གོ་འོང་མ། རང་འདི་མོ་ཟ་བ་ཟ་བ་ཕྱི་ཚུལ་གི་སྣང་ཚུལ་དེ་གི་རེད། དེ་ཁྱེར་འོང་ཁི་ཅི་མ་ཉན་ནས་ཡོད་ནི་ཁིར་གི་མ་ཉན་ནས་ཡོད་སྣང་སྐྱེས་དུས་དེ་བཅོམ་ལྡན་འདས་གསུང་ཚང་མ། རྨོངས་དད་ཅིག་རེད་མི་རེད་ཟེར་དེ་རིགས་ཟེར་བ་དེ་གཏིང་ཟབ་མོ་ཚོ་ལ་བསམ་བློ་བཏང་ཤེས་ཡོད་ནི་མ། འདི་མོ་རེད་དེ་ཁྱེར་འོང་ད་ནི་གཏིང་ཟབ་མོ་ཟིག་བཅོམ་ལྡན་འདས་གསུངས་པ་ཟིག་དེ་གི་རྫུན་པ་རེད་ཟེར་གྱི་ཟིག་ཡོད་ནི་མ་རེད་དམ། འདི་མོ་ཆེ་གི་ནང་ནས་མི་མཐུན་པ་དེ་དེ་དྲང་ངེས་གི་དབྱེ་བ་ཕྱེ་མི་ཤེས་ཁྱེར་འོང་ད་ནི་དེ་གི་ད་རང་ང་དོགས་པ་སྐྱེ་གཞན་ན་འདྲ་མི་འདྲ་ཟེར་ཁྱེར་འོང་དེ་མོ་ཟེར་ནི་མང་ཡ་ཁ། ད་དེ་མོ་དེ་དེ་ཚོའི་སྐོར་དེ་ནི་དེ་དེ་ང་ཞིག་གི་དེ་སློབ་གཉེར་བ་ཆེ་གི་ན་དེ་ཡང་དག་པ་ཡིན་དང་མིན་དང་འདི་དོ་སྣང་ཡེད་དགོས་མི་སྲིད། ང་ཞིག་གི་ངས་ཁ་སང་བཤད་ཀྱི་དེ་ཡིན། ད་ང་ཞིག་གི་ལོ་སྟོང་ཕྲག་མང་བོ་ཟིག་གི་དེ་གོང་ན་ཡོད་ནི་མུ་སྟེགས་པ་ཆ་ག་དོ་སྣང་ཡིན་ན་མ་ཡིན་ན་དེ་གི་ད་དེ་རང་རང་སོ་སོ་ལ་བློ་ཡར་གཅིག་དེ་དོགས་པ་རེ་ཟ་རྒྱུ་ཉན་གྱི་རེད། ནི་མི་དེ་ཞིག་གི་ཤུགས་རྐྱེན་ཆེན་པོ་ཟིག་ཅིག་དེ་སྤྱི་ཚོགས་ཀྱི་ཐོག་ལ་ཅང་ཐེབས་ནི་མ་རེད་དམ། འདིའི་བྱ་ལུགས་འདི་ཚོ་སྐོར་སྐབས་སྤྱི་ཚོགས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཐེབས་དགོས་འདྲི། འདི་ཆ་ག་ཡང་དག་པའི་འགྲེལ་བཤད་དེ་ཡོད་དགོས་འདྲི། ཨོ་ཡ། དེ་ཡིན་དུས་དེ་མོ་ཟིག་རེད། དེ་ནས་དེ་ད་འདིའི་ཐོག་ཉེར་འདི་དཔེར་ན་དུས་འཁོར་གྱི་ནི་དེ་སྐར་རྩིས་ཀྱི་རི་མོ་དང་ཁྱད་པར་དུ་རི་མོ་ཟིག་གི་ཅག་ཡོང་མ་གོ་དོན་དེ་ཡག་པ་ཟིག་ཤེས་ནི་ཟིག་ཡིན་དུས་དེ། དེ་དུས་ད་འདི་མགོ་ནས་རྔ་མ་བར་དུ་ཧ་ལས་པ་ཡག་པ་ཟིག་དེ་གོ་བ་ལེན་གྱི་ཡོད་ནི་རེད། རྣམ་རིག་དང་འགྲིག་ཡོད་རེད། དེ་མོ་ཟིག་རེད། ད་ང་ཅིག་གིས་དེ་རིང་འདི་ནས་ད་དེ་ཚང་མ་དེ་ད་འདི་ཤེས་ནི་བོ་མ་རེད། དེ་ད་དེ་སྐར་རྩིས་དེ་སྦྱང་བོ་ནི་མ་རེད་མོ། དེ་ཡིན་ཟིག་གི་ནི་ད་དེ་མོ་ཟིག་མི་དགོས་གི། ད་རགས་རིམ་ཟིག་ཡིན་ན་དེ་ཆོག་གི། ད་དེ་རང་རང་མོས་པ་ཡོད་ན་ད་དེ་རྩིས་གཞུང་གི་ཐོག་ནས་བལྟས་ད་དེ་ནས་ཧ་དེ་གོ་རྒྱུ་ནི་རེད། ཁོང་རྣམ་པ་ཆེ་གི་དེ་འདི་འཛིན་གྲྭ་གི་ང་ཅིག་གི་བླ་རུང་གི་སྐར་རྩིས་གི་འཛིན་གྲྭ་གི་ད་དེ་ཚོ་ཚང་མ་ཧ་ལས་པ་ཡག་པོ་གསུང་གོ་འདྲི་དེ་བལྟས་ད། དེ་ཡིན་རེད། ད་ནི་ད་དེའི་འོག་དེའི་དེ་གི་ད་འདིའི་ནང་ལ་གོ་དགོས་ཀྱི་ཞིག་ཡོད་ཆི་རེད་ཟེར་ན། གོ་དགོས་ཀྱི་གོ་བ་ཆེན་པོ་ཞིག་ཡོད་ནི་རེད། དེ་གང་ཟེར་ན་སྣང་བཅས་སྣང་མེད་ཀྱི་འཇིག་རྟེན་ཁམས་གྲུབ་ཚུལ་གྱི་སྐོར་ཟེར་ཡ་ག། དེ་ནས་དེ་གི་ད་སྣང་བཅས་དང་སྣང་མེད་ཀྱི་འཇིག་རྟེན་གྱི་ཁམས་གྲུབ་ཚུལ་ཟེར་ཡི་ཁྱེར་འོང་དེ་གི་ཙི་བཤད་རེད། དེ་སྣང་བཅས་ཟེར་ན་ཆི་ཟིག་རེད། དེ་གི་སྣང་མེད་ཟེར་ན་ཆི་ཟིག་རེད། དེ་གི་དེ་གོ་བ་ལེན་དགོས་རེད། ད་སྔ་མ་ཉི་མ་ལྔ་མཆོད་འདྲ་ཟིག་ཡིན་ན་ཟེར་དགོས་གི། དེ་ཉི་མ་ལྔ་མཆོད་འདྲ་ཡིན་ན་ད་ཁ་སང་ང་ཅག་གི་འདིར་བཤད་འདི་ན་འདིར་འདི་ན་འདི་ཉི་མ་གི་འདིར་འདི་རིགས་སྐོར་ར་བརྒྱབ་པས་ཚང་མས་ཉི་མ་འདི་རིགས་སྐོར་ར་བརྒྱབ་འགྱོ་བ་ག། ད་ལྟ་ལོ་དེའི་སྐོར་ར་བརྒྱབ་པའི་འགྱོ་རྒྱུ་བོ་དེ་དེ་བོ་ད་རེས་ལོ་སྟོང་ཕྲག་ཁྲི་ཕྲག་མང་བོའི་ནང་ནི་དེ་འགྱུར་བ་གཅིག་གཅིག་འགྱོ་རྒྱུ་བོ་མ་ཤར་སེ་འདི་རིགས་སྐོར་ར་རྒྱག་གི་འགྱོ་ནི། ཚན་རིག་པ་ཟེར་ན། ནམ་ཞིག་དེ་ལོ་ཧ་ལས་པ་མང་བོ་ཟིག་དེ་སོང་བའི་རྗེས་ནས་འདི་དེ་ཉི་ཟླ་གཟའ་སྐར་ཆ་ག་ཁ་གྱེས་ཁྱེར་འོང་ད་ནི་དེ་དུས་རང་རང་སོ་སོ་མཐོ་རེ་དེ་རིགས་འགྱོ་རྒྱུ་རེད་ཟེར་བོ་ནི་རེད་དེ། ང་ཅག་གི་སྐར་བ་འཇིག་ནི་འདྲ་ཟིག་བཤད་གོ་ནི་རེད་དེ། ད་དེའི་བར་དུ་དེ་ད་ལྟ་ཡིན་ན་དེ་འདི་ཆུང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 ་དཔེར་ན་ལོ་གཅིག་ཉི་མ་360་གི་ནང་ལ་ཡིན་ན་ཧ་ལས་པ་གི་ཆུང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 ་གི་ཅང་ཟེར་ན་མེད་ནི་འདྲ་འདྲ་དེ་མོ་གི་དུས་ཚོད་ཐུང་ཐུང་ཟིག་གི་འགྱུར་བ་མ་གཏོགས་པ་འགྱུར་བ་ཅི་ཡང་མ་རྟག་པར་འདི་རིགས་དེ་རིགས་འཁོར་གི་འདུག་གོ་ནི་རེད་འདི། འོ་ཡ། དེ་ན་ད་འདི་འཁོར་སྐྱོད་ཀྱི་རྒྱུ་མཚན་དེ་ཆི་ཟིག་གི་འཁོར་གི་ཡོད་ནི་རེད་ཟེར་དང་། ད་དེ་རྟག་པར་རྒྱུན་དུ་དེ་མོ་གི་ལོ་སྟོང་ཕྲག་ཁྲི་ཕྲག་མང་བོ་ཟིག་གི་རིང་ལ་ར་ཆི་ཟིག་གི་འཁོར་གོ་ནི་རེད། ཁ་སང་ཅིག་གི་འདི་ར་འདི་ཡང་ཁོ་རང་འཁོར་གི་ཡོད་ནི་རེད་དང་། འདི་འཁོར་གི་ཡོད་དུས་ནས་ཁ་སང་འདི་ལོ་སྟོང་ཕྲག་གཉིས་ཙམ་དུ་དེ་རེད་མེད་གོ། ངས་ད་འདི་ཆོ་ཡུན་རིང་བོ་ཟིག་མ་བལྟས་ཁྱེར་འོང་དུ་བརྗེད་སོང་། འདི་ལོ་དུང་ཕྱུར་2་ཡོད་ཡ་གི་དང་། འདི་དཔེར་ན་དམར་ཐིག་ཟིག་འདི་ན་དམར་ཐིག་ཟ་ག་འདི་དམར་ཐིག་དེ་འདི་རིགས་འཁོར་རེ་ཁྱེར་འོང་ད་ནི། ཁིར་གི་ཤེད་ཐོན་འགྱུར་དགོས་ན། དེ་འདི་སྐོར་ར་གཅིག་བརྒྱབ་ད་འདྲ་དེ་དེ་ལོ་དུང་ཕྱུར་2་ད་ཅིག་ཅིག་རེད་ཨ་གམ། དེ་ལོ་སྟོང་གཉིས་མ་ར་ལོ་ཁྲི་གཉིས་མ་ར་ལོ་དུང་ཕྱུར་2་ད་ཅིག་རེད་ཨ་གམ། དེ་རིང་འདི་ཡང་འཁོར་གོ་ནི་ཚང་མ་ནམ་མཁའི་ཁམས་ན་ཡོད་ནི་དེ་ཚང་མ་ཁྱོན་ཆེ་ས་ནས་ཚང་མ་འདི་རིང་འཁོར་གོ་ནི་ཏག་ཏག་རེད། ལ་ལ་དེ་ཁིར་གེ་རང་ཁེ་ཁིར་གེ་འདི་རིང་འཁོར་དུ་ཡོད་ནི་རེད། དེ་འཕང་ལོ་འཁོར་འཁོར་ཡོད། དཔེར་ན་འཕང་སྐོར་བཞག་ན། དེ་ཁིར་གེ་འཁོར་གི་འདུག་ག་དེ་རྒྱུ་མཚན་གཞན་ཅི་ཡང་མེད་དེ་ཁིར་གེ་འཁོར་གི་འདུག་ནོ་རེད། ལ་ལ་དེ་གཞན་ཟིག་ག་སྐོར་ར་བརྒྱབ་པའི་འདི་རིང་འགྱོ་ནི་དེ་ཚང་མ་འཁོར་གོ་ནི་ཏག་ཏག་ཡོད་མ་གི་འདི་ཐོག་ཏུ་ན། དེ་ཡིན་ན་ད་ཆི་ཟིག་གི་དོན་དག་རེད་ཟེར་དང་། འདི་ཆ་ག་འཁོར་གི་འདུག་དགོས་རྒྱུ་གི་གནད་དོན་འདི་གང་ཐུག་ཡོང་ནི་རེད་ཟེར་ཡོང་དུས་དེ། ད་སྔ་མ་ཚན་རིག་པ་རྣམས་ཀྱིས་བལྟས་ཀྱང་འོང་ནི་ན། འཐེན་ཤུགས་ཀྱི་དབང་གིས་རེད་ཟེར། འཐེན་ཤུགས་ཀྱི་དབང་གིས་དང་། འཐེན་ཤུགས་ཟེར་གྱི་དེ་དག་ད། འདི་དཔེར་ན་ཉི་མ་ལྟ་བུ་ཟིག་བལྟས་ན་དག་ད་རེད། འདི་ཉི་མའི་ད་ས་གོ་ལ་དང་ཉི་མ་དང་ཆ་གི་དག་དཀྱིལ་སྙིང་དུ། དཀྱིལ་སྙིང་དུ་དག་རྡོ་ཁབ་ལེན་རེད། དག་རྡོ་ཁབ་ལེན། དཀྱིལ་སྙིང་དུ་རྡོ་ཁབ་ལེན་ཡིན་དུས་དེ་དག་ད་དག་ཟུར་ཚང་མ་ཟུར་འཐེན་ནས་ཁུར་གི་ཐོག་ཟུར་འཐེན་ཡོང་གོ་ནི་རེད། འདིའི་འཐེན་ཤུགས་དེ་དག་ངི་ཞིག་གི་ནང་པའི་ནང་ན་བཤད་ཡག་གོ་དང་། འདིའི་འཐེན་ཤུགས་དེ་ནང་པའི་ནང་ན་བཤད་ཡག་གི། དེ་ངས་དེ་འཛམ་གླིང་ཤར་ནུབ་ཀྱི་དག་དེ་རིག་པ་ཅིག་ཟེར་གྱི་དེའི་ནང་ལ་དག་བྲིས་བཞག་གོ། ཁྱེད་རྣམ་པས་བལྟས་དང་ལུང་དང་བཅས་པ་འཐེན་ཤུགས་བཤད། རྡུལ་དང་རྡུལ་གྱི་བར་གྱི་འཐེན་ཤུགས་དེ་བཤད་ཡག། དཔེར་ན་ཆི་མོ་ཟིག་ཡིན་ཟེར་ན། རྡུལ་འདི་ཆ་ག་རེ་གྱེས་མི་འགྱོ་རྒྱུ་ཆི་ག་རེད་ཟེར་ན། དེ་དག་ཁུར་གི་ནུས་པ་ཟིག་གི་བསྡུས་ཡོད་ནི་རེད་ཟེར། དཔེ་བཞག་ན་སྔགས་བརྒྱབ་ནས་ན་དག་སྔགས་བརྒྱབ་ན། དཔེར་ན་སྦྲུལ་ལ་དག་སྔགས་བརྒྱབ་ན་སྦྲུལ་འགྱོ་མི་ཐུབ་པའི་ས་ས་ཅིག་འདུག་དོན་ནི་ར། འོ་དེ་དང་འདྲ་འདྲ་རེད། དེ་དཔེར་ན་སྔགས་ཀྱི་ནུས་པ་བཞིན་དུ་འདི་གཉིས་ཀ་འཐོར་ཀ་མི་འཇུག་གི་ནུས་པ་ཟིག་གི་བཟུང་ཡོད་ནི་རེད་ཟེར། ངི་ཞིག་གི་ནང་པའི་གཞུང་གི་ནང་ལ་ཀ་དེའི་ནུས་པ་དེ་ལ་དེ་འདི་ཞིག་གི་སྡུད་ཤུགས་འཐེན་ཤུགས་དེ་མོ་ཟེར་ཡོད་ནི་རེད། འཐེན་ཤུགས། དེ་ཡིན་ཟིག་གི་དེ་འཐེན་ཤུགས་དེ་ཆུང་ཆུང་ཆ་ག་རྡུལ་དང་རྡུལ་གི་བར་ན་ཡོད་ནི་རེད། ད་ནི་དེ་སྐར་མ་དང་སྐར་མའི་བར་ན་ཡོད་རེད། ད་སྔ་མ་ཡིན་ན་དེ་གི་རེད་ཟེར། དཔེར་ན་ང་ཞིག་གི་འཁོར་ལོ་ཟིག་ཡིན་ན་འཁོར་ལོ་འདི་རིགས་འཁོར་རྡོ་འདི་རིགས་བསྐོར་ན། འཁོར་རྡོ་གི་དེ་གི་རླུང་ཐག་གི་འཁོར་ལོ་གཉིས་ཀ་སྦྲེལ་བཞག་འདྲ་ཡོད་དུས། འཁོར་ལོ་གི་མཐའ་ཁ་འཁོར་རྡོ་དེ་དག་ཤར་སེ་དེ་བས་ཧ་ན་ཐག་རིང་མི་འགྱོ། ཚུར་ཐག་ཉེ་མི་ཡོང་བས་ཡིན་ན་མིན་ན་དེའི་ཐོག་དེ་འཁོར་གི་འདུག་ག། དེའི་ཐོག་དེ་འཁོར་གི་འདུག་གི་ཡོད་ཀྱི་འོ་དེ་དག་ཆི་ཟིག་རེད་ཟེར་ན། དག་དེའི་འཐེན་ཤུགས་དེ་གི་སྟོབས་གི་ཡོང་གི་ཡོད་ནི་རེད་ཟེར། ཁྱེད་རང་སྔ་མ་ཡིན་ན་དེ་མོ་བཤད་ཡོད་ནི་རེད་དམ། ཨ་ཙི་ཡར་རྒྱས་མ་སོང་གོང་ཆ་གི་དེ་ཡིན་ཆགས་གི་གོ་ནི་རེད་དམ། ད་ད་ཅིག་དག་བལྟས་ཀྱང་འདི་རྩིས་བརྡ་ཟིག་བརྒྱབ་པའི་ཁྱེད་རང་འདི་དེ་དག་ད་དཔེ་བཞག་ཁ་ཅིག་ད་ཉི་མ་འདྲ་ཟིག་ཡིན་ཁ་ཅིག་ཉི་མ་དང་ནི་འདི་དག་མཐའ་ཁ་གི་སྐར་མ་འདི་གི་ཀ་ཡིན་ཁ་ཅིག་ད་ཧ་ལས་པ་གི་བར་ཐག་ཆེ་བོ་ཡོད་ནི་རེད་དག། དེའི་འཐེན་ཤུགས་དེ་དག་རྩིས་བརྡ་ཟིག་བརྒྱབ་པའི་ཁྱེད་རང་འདི་དེ་ཉི་མའི་འཐེན་ཤུགས་དེ་ཇི་ལྟར་ཆེ་རུང་དག་དེ་མོ་ཐག་རིང་ཟིག་ཅིག་འགྱོ་དགོས་དུས་རྩ་བ་ནས་འགྱོ་གི་མེད་ཀྱི། དེ་མོ་ཉི་མའི་འཐེན་ཤུགས་དེ་གཏན་འགྱོ་མི་ཐུབ་ཅིག་གི་ལོག་ད་བ་རེད། དེ་མོ་འཐེན་ཤུགས་ཆེ་བོ་ཟིག་མེད་ནི་རེད། ད་རྩིས་བརྡ་བརྒྱབ་འོང་དུས། ད་མེད་དུས་ཆི་ཟིག་རེད་ཟེར་ཞིག་དག་བལྟས་ཀྱང་དེ་ད་སྣང་བཅས་སྣང་མེད་ཀྱི་ནང་ཐུག་ཀྱང་རེད་དག་དེ། ཅུང་ཟད་ཙི་དག་གོ་བ་གསར་བ་གསར་བ་ཟེར་ན་ནང་ནང་དོ་སུག་ཟིག་ད་མ་རེད། ད་ཅུང་ཟད་ཙི་དག་གསར་བ་ནི་ངི་ཆི་ག་ལའང་དགོས་ཀྱི་ཟིག་རེད་ད། ད་ཆི་རེད་ཟེར་ན་ངི་ཆི་གི་ནམ་མཁའི་ཁམས་ལ་ཧ་ར་བལྟས་བཞག་ནས་ན་འདི་ན་སྐར་མ་ཁྱ་ཆེ་བའི་ཡོད་ཀྱི་ཅན་པོ་འདི། སྣང་བཅས་ཟེར་དགོས་རེད། སྣང་བཅས་ཀྱི་དངོས་པོ་རེད་ད། སྣང་བཅས་ཀྱི་དངོས་པོ། དེ་ནས་དག་ད་སྣང་བཅས་ཀྱི་དངོས་པོ་དཔེར་ན་དག་ས་གོ་ལ་ད་མདོར་ན་ངི་ཆི་གི་དག་གཉིས་ཀྱི་རིག་རིག་གི་དག་དངོས་པོ་དེ་མ་ལུས་ཡོངས་སུ་རྫོགས་པ་ཚུར་ཞིག་དག་བསྡོམས་བཞག་ན། ཡ། གཉིས་ཀྱི་རིགས་ཀྱི་རྣ་གི་ཚོར་གྱི་དབང་པོ་སྒོ་ལྔ་གི་དག་ཚོར་གྱི་དག་མདོར་ན་དག་འཇིག་རྟེན་གྱི་ཁམས་ཀྱི་དངོས་པོ་ད་ལྟ་དག་རིག་འདུག་གི་སྣང་བཅས་ཀྱི་དངོས་པོ་ཡོངས་རྫོགས་དེ་ཚུར་ཞིག་དག་བསྡོམས་ནི་ཡིན་ན་ཟེར། དག་ད་དེའི་དེ་འདྲའི་དག་སྤྱི་ཁྱབ་ཀྱི་དངོས་པོ་ཡོངས་རྫོགས་ཀྱི་དག་བསྡོམས་གྲངས། སྤྱིའི་བསྡོམས་གྲངས་ཀྱི་4%མ་གཏོགས་ཟིན་མ་གི་ཟེར་འདི་དག། དེ་ནས་ད་96%ཡོད་ནི་ར། དེ་ཤེས་ན། དེ་96%དེ་དག་ད་ང་ཆི་ག་གཉིས་ཀྱི་མི་རིགས་ཀྱི་དག་ད་རེད། ད་དངོས་པོ་ཟིག་རེད་ཟེར་གོ། ད་དེ་གང་ན་བར་དེ་འདི་ནག་དོང་བ་དེ་རེད། འདི་ནག་དོང་བ་དེ་ཚང་མ་དངོས་པོ་རེད་ཟེར་གོ་ནི་རེད། ད་དངོས་པོ། དོན་གྱི་ཐོག་ལ་དངོས་པོ་རེད་ཟེར། ད་ད་ལྟ་ང་ཆི་གི་ཁ་སང་དག་གཟུགས་མེད་ཁམས་ཀྱི་དག་དེ་འདི་གཟུགས་སེམས་ཅན་གྱི་དག་ལུས་པོ་གྲུབ་བྱེད་ཀྱི་དག་གཟུགས་ཟིག་བ་ཁ། དེ་འདྲ་བོ་གི་ནི་དག་ཕྱིར་ཐོགས་རེག་མེད་ཚ། ང་ཆི་གི་ལུས་པོ་ང་ཆི་གི་བེམ་པོ་འདི་གི་ཐོགས་རེག་མེད་ཚ། དག་འདི་གཉིས་དག་རིག་མི་རིག་གི། འོན་ཀྱང་ཁིར་ག་དག་དངོས་པོ་ཡིན་ནི་དག་དེ་མོ་དངོས་པོ་ཟིག་དག་ནི་རེད། དག་དེ་ལྟ་བུའི་དངོས་པོ་དག་འདི་འཇིག་རྟེན་གྱི་ཁམས་འདི་དག་ཚང་མ་ཁྱབ་ཡོད་ད་གི་ཟེར་འདི་དག་ད་དེ་རེད་དེ་དེ། ད་ངོ་མའི་ངོ་མ་བཤད་ཡོང་ན་ང་ཆི་གི་ཁ་སང་བཤད་ནི་ནང་ན་ང་ཆི་གི་དག་འདི་བླ་མ་རྣམས་ཀྱི་ཡིན་ན་ཉི་ཟླ་གཟའ་སྐར་ཐམས་ཅད་པོ་དག་གོ་ལའི་ཐོག་ཁྲབ་བཏབ་པ་ལྟར་དུ་ཡོད་ནི་རེད་ཟེར་འདྲ། ད་ངོ་མ་བཤད་ཡོང་ན་དག་ང་ཆི་གི་སྔ་མ་ནི་ནམ་མཁའ་ཁམས་ན་རང་དེ་མོ་འཛིན་ནི་མ་གཏོགས་ཁྲ་འདེབས་ས་ཟིག་ཡོད་མ་བསམ་འདྲ། ད་ངོ་མ་ཁྲབ་བཏབ་བ་འདྲ་དག་ཅི་ཞིག་དེ་ད་འདི་རེད། འོ་ཡ། འདིའི་ཐོག་ལ་དག་ད་འདིའི་ཐོག་གི་དེ་ཉི་མ་རེད་འདི། དེའི་འོག་ཏུ་ན་འདི་རེད། དག་ད་དཔེར་ན་ཞ་ར་ཟིག་གི་ཞ་ལྟེབ་ཟིག་གི་ཁུ་ཨ། འོ་ཡ། མར་ཤང་རིས་ཟིག་དག་བཞག་ད་ན། ཞ་ལྟེབ་ཟིག་གི་ཁུ་ཨ་མར་ཤང་རིས་བཞག་ད་ཞ་ལྟེབ་མར་ཀོག་ཀོག་རེད་འགྱོ་བ། འོ་ཡ། ཞ་ལྟེབ་མར་ཀོག་ཀོག་ལོག་དོ་འདྲེ་ཀོག་ཀོག་ལོག། ད་དེ་རིང་འདི་གནའ་ཟིག་འདི་དག་འདང་རྒྱག་ཤེས་ནི་མ་རེད། དག་ད་དེ་ནམ་མཁར་གཏོང་བ་ནམ་མཁར་གཏོང་བ་རེད། དག་བསམ་མི་ཁྲ་ཅང་འདེབས་ཀྱི་རང་དེ་མོ་བརྫིས་འདྲེ་བསམ། ད་འདི་མར་དག་ད་དཔེར་ན་ཞ་ལྟེབ་ཟིག་མར་ཤང་རིས་འཕངས་ད་འདི་ཞ་ར་མར་ཀུག་ཀུག་གི་ལོག་འགྱོ་བ། ད་དེ་འདྲ་བོ་དག་འདི་ན་ཐིག་འདྲ་ཏག་ཏག་རྒྱབ་བཞག་གི་འདི་ཆི་ཟིག་རེད་ཟེར་ནི་ཡིན་ན། འདིའི་མྱིང་འདི་རེད། འདི་ངི་ཆི་གི་ཚིག་མཛོད་ཀྱི་ནང་ལ་ལྐོག་དངོས་དང་ལྐོག་གནས་ཟེར་ཡི་ད་འདི་ཟེར་བ་འདྲ། ལྐོག་གནས་ལྐོག་དངོས་ལྐོག་ཏུ་གནས་པའི་ཟེར། ལྐོག་ཏུ་གནས་པའི་དངོས་པོ་ཟེར་གྱི་པོ་རེད། ད་དག་མངོན་སུམ་དུ་གནས་པའི་དངོས་པོ་དེ་ངི་ཆི་གི་ད་ལྟ་རིག་གི་འདི་སྐར་མ་ཁྱ་ཆུབ་ཆུབ། དཔེར་ན་ཉི་མ་འདྲ་ཟིག་ཡིན་ན་ད་མངོན་སུམ་གྱི་དག་དངོས་པོ་རེད། མངོན་ སྔོན་དུ་དེ་གི་ད་རེས་བྱུང་བའི་དངོས་པོ་དེ་རེད། དེ་གི་ད་སྔོན་དངོས་འདྲ་ཟེར་དགོས་བ། དེ་ནས་དེ་གི་འདིའི་དེ་གི་ཐིག་རྒྱབ་བོ་ཀྱི་འོ་འདི། འདི་ཐིག་ད་གཅིག་ཡོད་ནི་མ་རང་གོ་བའི་ཕྱིར་དུ་དེ་གི་བཞག་ནི་རེད་ད། དེ་མར་ཀོག་ཀོག་ལོག་འགྱོ་ཀྱི་དེ་ཆ་ག་གོ་བའི་ཕྱིར་དུ་བཞག་ནི་རེད་ད། དོན་གི་འདི་དངོས་པོ་རེད་ཟེར་དང་། དངོས་པོ་འདི་མོ་ཟིག་གི་ཁྱབ་ཡོད་ད་ཡག་གི་ཟེར་ནི་རེད་ད། ད་དེ་རིང་འདི་ངོ་མའི་ངོ་མ་ཁྲབ་བཏབ་བཏབ་བཞག་ནི་དེ་རེད་ད། དངོས་པོ་ཁྱབ་ཡོད་བཞག་གི་ད། ཁྱབ་ཡོད་བཞག་ཀྱི་དེ་ཆི་ཟིག་གི་གོ་གི་ཟེར་ན། འདི་གཅིག་དེ་ཁྱབ་ཡོད་དོ་ནི་རྒྱུ་མཚན་གི། དེ་གི་འདིའི་ཐོག་ནས་དེ་གི་ད་དེ་གི་འདི་ཉི་མ་དང་ཟླ་བ་འདི་ཆ་ག་ཧ་ར་ཐག་རིང་ང་འགྱོ་མི་དོ་ས་ར་ཡོང་མི་དོ་སྐྱེད་གི། སྔ་མ་ཡིན་ན་འཐེན་ཤུགས་ཡིན་སྣང་སྐྱེ་གོ་ནི་རེད་ད། འཐེན་ཤུགས་ག་རེད་ད། འཐེན་ཤུགས་ངོ་མ་མ་རེད། གཙོ་བོ་དེ་འདིའི་དངོས་པོ་དེ་ཐུག་ག་གི་ཟེར་གོ་རེད་ད། ཁྲབ་བཏབ་བཏབ་ཡི་ཚར་དུས་ད་ཧར་འགྱོ་དོ་མ་སར་ཡོང་དོ་མ་ར་འདི་རེད་ཟེར། ད་རུང་དོན་དག་གཅིག་ཡོང་ནི་རེད་ད། འདི་དེ་དང་འདི་རེད། འདི་ན་ས་གོ་ལ་ཡིན་ན་འདི་ས་གོ་ལ་རེད། འདི་ན་ཡོད་ཁ། དེ་ཆི་རེད་ཟེར་ན། ང་ཅིག་གི་དེ་གི་ཚོད་ལྟ་ཟིག་གི་དཔེར་ན་འདི་མོ་གོ་གོ་བཟོ་ཁ་ཅིག་ཡོད་ད། འོང་འོང་འདི་མོ་ཟིག་ཡོད་ན། དེ་གི་འདི་ད་རི་ལི་ཟིག་དེ་གི་འདི་ནང་འཕང་འདི་རི་བསྐོར་བཞག་ནི་ཡིན་ན། དེ་རི་ལི་དེ་མར་སྐུ་བ་ལྷུང་ནི་མ་རེད། ཧར་རྒྱུ་བ་ལྷུང་ནི་མ། འདི་ཁར་གདང་འདི་འཁོར་གི་འདུག་ནི་རེད། དེ་འདི་ནང་འདི་མོ་གོ་གོ་འདི་མོ་ཟིག་གི་ནང་ར། གཞུང་བ་འདི་མོ་ཟིག་གི་ནང་དེ་གི་རི་ལི་ཟིག་འཕང་འདི་རི་ཅིག་བསྐོར་བཞག་ན། དེ་རི་ལི་དེ་དེ་གི་ཅིག་བསྐོར་ཆེ་ཡི་ཧར་རྒྱུ་བ་འདྲ་ཡིག་མ་བཏུན་ན། འདི་སྐུ་བ་ཡོང་དོན་མ། འདི་ཁ་ནས་འཁོར་གི་དུ་འདུག་ག་རང་རང་གི་ཚོད་ལྟ་ཅིག་དང་། འདི་ཁ་ནས་འདིར་ཅིག་དང་། འདི་ཁ་ནས་འཁོར་གི་དུ་འདུག་ནི། འདི་ཁ་ནས་འཁོར་གི་འདུག་འདྲི་དང་། ད་དེ་དང་འདྲ་བོ་འདི་ཀོ་ཀོ་ཅན་པོ་དང་འདི་མར་ཀོ་ཀོ་ལོག་བ་ཁ་དང་། འདི་ཁར་གདང་གི་ཐོག་ནས་ཁིར་གི་འཁོར་གི་འདུག་འདྲི། ད་བལྟས་ཡོང་ན། འོ་དེ་གི་ད་རེད་ད། ས་གོ་ལ་ལ་སོགས་པ་དེ་གི་གཟའ་སྐར་ཚང་མ་དེ་རིང་འཁོར་གི་འདུག་སྐྱིད་པོ་དེ། དཔེར་ན་འདི་མོ་ལྟ་བུ་དངོས་པོ་ཟིག་མི་རིགས་ཀྱི་ང་ཞིག་གཉིས་ཀྱི་མི་རིགས་ཀྱི་དངོས་པོ་འདི་མོ་ཟིག་བ་ཁི་གི་ཟིག་དེ་ཡིན་དུས་དེ་གི་ཉི་མ་དེ་དེ་གི་ད་འདི་ན་ཆེ་ནི་རེད། དེ་ཟིག་གི་དེ་གི་དེའི་དེ་གི་མཐའ་ཁ་ན་འདི་མོ་འོང་འོང་གི་ལོག་ནོ་དེའི་ཁར་གདང་གི་ཐོག་ནས་ཆ་ག་འཁོར་རེ་ད་མར་སྐུ་བ་ཅང་ལྷུང་མི་དོ། ཧར་ཧར་རྒྱུ་བ་ཅང་ལྷུང་མི་དོ་ཡི་ད་ན་དེ་དེ་རིང་འགྱོ་ནི་རེད་ཟེར། ད་དེ་བཤད་གོ་ནི་རེད་དམ། དེའི་མྱིང་ང་དེ་གི་ལྐོག་དངོས་དང་ནི་ལྐོག་ནུས་ཟེར་ཁྱེར་འོང་ད་ནི། ནུས་པ་དང་ནི་དངོས་པོ་ཟེར། དེ་དངོས་པོ་དེ་ཡང་དེ་དངོས་པོ་རྫས་སུ་གྲུབ་པ་རེད། ནུས་པ་ཡང་དེ་ང་ཆེ་གི་ནང་ཆོས་ཀྱི་བཤད་ལུགས་ཡིན་ན་ནུས་པ་ཡང་དེ་དངོས་པོ་རེད། ད་ནི་ད་རྫས་གྲུབ་ཟེར་རྫས་གྲུབ་འདྲ་ཟིག་མ་རེད། ནུས་པ་ཟེར་གྱི་དེ། དེ་ཡིན་དུས་ཡང་དེ་ལྐོག་གི་ནུས་པ་ལྐོག་ནུས་ཟེར་གྱི་དེ་ཧ་ལས་པ་དེ་ལས་ཀྱང་རྒྱ་ཆེ་བོ་ཟིག་རེད། དེ་བརྒྱ་ཆ་ད་རེས་94ནང་གི་མང་ཆེ་ཤོས་དེ་ལྐོག་ནུས་ཟེར་གྱི་ནུས་པ་ཅན་པོ་དེ་རེད། ཉུང་ཤོས་དེ་དེ་གི་ད་རེས་འདི་ལྐོག་དངོས་རེད། དེ་གི་རེད། དེ་རིང་འདི་ད་འདི་མོ་ཟིག་གི་ཐོག་ནས་དེ་གི་ཤར་སེ་དེ་གི་ད་འགྱོ་བོ་ནི་རེད་ཟེར། ད་དེའི་སྟེང་དུ་དེ་གི་དེ་ལྐོག་ནུས་དང་འདི་གཉིས་ཀ་དེ་ཡོད་པའི་རྒྱུ་མཚན་གྱིས་དེ་གི་རེད་ཟེར། ད་དཔེ་བཞག་ན་ང་ཞིག་གི་ཉི་མ་གནའ་སྔ་མོ་ཟིག་དེ་ཡིན་ན། ནམ་མཁའི་ཁམས་ན་འདི་གི་འདི་ན་དེ་གི་ད་འདི་འདི་ན་བར་སྣང་སྟོང་བ་རེད་བསམ་གོ་འདྲ་རེད། ད་དཔེར་ན་གནམ་བྱ་འདི་མོ་ཆེ་བོ་ཟིག་རྒྱ་མ་སྟོང་ཕྲག་བཅུ་ཕྲག་མང་བོ་ཅན་ཟིག་གནམ་མ་བཀྱག་འགྱོ་བ་སུས་བཀྱག་འགྱོ་ནི་རེད། དེ་གི་དེ་འདི་བར་སྣང་འདི་ན་དེ་གི་མྱིག་གིས་རིག་རྒྱུ་ཟིག་མ་གི་ད་བཀྱག་འགྱོ་ཆི་ཟིག་ཡོད་ག་འོ་དེ་ནི་དེ་མཉམ་མཁའ་དབུགས་ཟེར་བོ་འདྲ། དེ་མཁའ་དབུགས། མཁའ་དབུགས་ཀྱི་ནང་ལ་ཡང་གྲུབ་ཆ་མང་བོ་བྱེད་ཀྱི་ཡོད་ནི་རེད། དེ་མཁའ་དབུགས་ཀྱི་ནང་ལ་གྲུབ་ཆ་དཔེ་ཟིག་བཞག་ན་དེ་གི་ད་རྒྱ་གི་དེ་གི་ས་གདང་གི་རྒྱ་ཆ་ག་ཡར་ལ་ཁ་ཐོན་ཀྱང་དེ་རུ་གི་མི་འདང་ག་རང་ཨབ་རླུང་མ་ཟེར་ནས་ན་ད་རླུང་ང་ཞིག་གི་ས་བའི་སྒོ་བཙུགས་མ་ཁེ་ན་དེ་གི་འཛི་ཅིག་ཆི་མོ་ཟིག་ཏུ་ན་འབད་དེ་གི་ཁག་དང་བསྡད་ན་དེ་གི་ཆི་མོ་ཟིག་དགོས་ན་དེ་མོ་ཟིག་ཡོང་ག་ད་འོན་ཀྱང་དེ་རླུང་དེ་ད་དེ་གི་དེའི་ནང་ན་ཡོད་ཀྱི་གྲུབ་ཆ་ཁ་ཁ་ཡིན་དགོས་ནི་རེད། དེ་གི་ང་ཞིག་གི་དཔེར་ན་དེ་གི་དུས་ཀྱི་འཁོར་ལོའི་ནང་ན་ཡེ་ཤེས་ཀྱི་རླུང་དང་ལས་ཀྱི་རླུང་ཟེར། ང་ཞིག་གི་ཁ་ནང་གི་ཧར་འགྱོ་གི་དེ་ཡེ་རླུང་ལས་རླུང་གི་དབྱེ་བ་ཕྱེ་བ་ཁ། དེ་འདྲ་བ་ཟིག་གི་ནི་དེང་སང་གི་ཚན་རིག་གི་ནི་དེ་མཁའ་དབུགས་ལ་དེ་དབྱེ་བ་ཕྱེ་བ་འདྲ། མཁའ་དབུགས་གི་ནང་ན་གྲུབ་ཆ་གཉིས་ཡོད་ནི་རེད། དེ་གི་གྲུབ་ཆ་གཉིས། གྲུབ་ཆ་གཉིས་དེ་ཆི་ཟིག་རེད་ཟེར་ན་དེ་གཉིས་ཀ་རྡུལ་རེད། དེ་གི་རྡུལ། ཡིན་ན་དེ་གི་རྡུལ་དེ་དེ་གི་ད་རེས་དེ་གི་རྡུལ་དྭངས་པའི་རྡུལ་ཟིག་རེད། ད་ང་ཞིག་གི་གཟུགས་མེད་ཁམས་གི་དེ་གི་དཔེར་ན་མངོན་པ་འདྲ་ཟིག་གི་ན་གཟུགས་མེད་ཁམས་ལ་གཟུགས་མེད་ཟེར་ནི་ར། ཀུན་མཁྱེན་ཀློང་ཆེན་རབ་འབྱམས་གི་ཡིད་བཞིན་མཛོད་ལ་སོགས་པ་ན་གཟུགས་མེད་ཁམས་ལ་གི་སེམས་ཅན་ལ་གཟུགས་ཟིག་ཡོད་ཡོད་ཟེར་བ་འདྲ། དེ་གི་ཕྲ་བའི་གཟུགས་ཟིག་ཡོད་ཟེར། ཕྲ་བ་ཟེར་གྱི་དེ་ཆི་ཟིག་ཟེར་ན་དྭངས་པ་མི་རིག་གི་ཟིག་ཟེར་བ་འདྲ། ཕྲ་ཟེར་གྱི་དེ་ཆུང་ཆུང་ཟིག་ཁབ་རྩེ་འདྲ་ཟེར་བ་ནི་མ་རོ། ཕྲ་ཟེར་གཟུགས་མེད་ཁམས་གི་དེ་གི་ཆུ་འདྲ་འདྲའི་ལུས་པོ་དེ་མི་ཆེ་གི། དྭངས་པ་ཟེར་གྱི་དེ་མི་མཐོང་གི་ཟིག་ཟེར་བ་འདྲ། དེ་ཡིན་དུས་དེ་གི་དེ་མོ་གི་དེ་གི་ད་ང་ཤ་ག་ཆི་མཁོ་གི་རེད་ཟེར་ན་འདི་དོན་དག་འདིའི་ཐོག་ནས་ང་ཤ་ག་མཁོ་གི་མང་བོ་རིག་པ་མང་བོ་འདི་ཞིག་གི་ཐོག་ནས་ད་ཡོང་ནི་རེད། དེ་ཆི་རེད་ཟེར་ན་གཅིག་ནས་དཔེར་ན་གཟུགས་ཁམས་དང་གཟུགས་མེད་ཁམས་གི་དེ་གི་ལུས་པོ་ཟེར་གྱི་དེ། འོ་དེ་གི་ད་དཔེར་ན་དེ་གི་གཟུགས་ཁམས་གི་མྱི་ཟིག་འཛམ་བུ་གླིང་ཐོན་བཞག་ན་ད་མྱི་གཅིག་ཏུ་འཛམ་བུ་གླིང་ཐོན་བཞག་ན་མི་ཤོང་རྒྱུ་འདྲ་ཟིག་ཡིན་ཟེར་བ་ད། དེ་ཡིན་ཟིག་གི་དེ་གི་ད་དེ་མོ་ཟིག་དེ་གི་ང་ཤ་གི་དེ་གི་ད་ལྟ་འཛམ་བུ་གླིང་གི་དངོས་པོ་འདི་ཆ་ག་གི་དེ་གི་ཐོ་རངས་དང་བཅས་པའི་དངོས་པོ་འདི་གི་དེ་མོ་ཟིག་དེ་གི་གོ་བ་ལེན་དགོས་ན་འདི་ཆ་ག་མྱིག་གིས་རིག་གི་ད་དེ་གི་ལག་ཁ་ཟིན་གྱི་དེ་མོ་ཏག་ཏག་ར། དེ་ཡིན་ཟིག་གི་ཕྱིར་དངོས་པོ་དེ་ལ་དེ་མོ་མྱིག་གིས་རིག་གི་དངོས་པོ་དང་མྱིག་གིས་མི་རིག་གི་དངོས་པོ་དང་། ཐོགས་རེག་ཡོད་པའི་དངོས་པོ་དང་ཐོགས་རེག་མེད་པའི་དངོས་པོ་དེ་མོ་མང་བོ་ཟིག་ཡོད་ཀྱི་འོ། དེ་ནས་དེ་གི་ད་འདིའི་ནང་ལ་དེ་གི་བསྟན་ཡོད་ནི་རེད་ཟེར། འདི་དེ་གི་ལྐོག་དངོས་དང་ནི་ལྐོག་ནུས་གི་དེ་བཤད་ཡོད་རེད། དེ་ཡིན་དུས་ད་ང་ཞིག་གི་དཔེར་ན་གཟུགས་མེད་ཁམས་གི་དེ་གི་ད་ནི་གཟུགས་ཁམས་གི་དེ་གི་ད་འདི་མི་རྣམས་གི་ལུས་པོ་དེ་ད་འདི་ཡིན་ད་ཟེར་ཉན་ནི་མ་རེད། འདི་འདོད་ཁམས་གི་དངོས་པོ་ཟིག་རེད། ད་འདི་དང་འདྲ་བ་ཡིན་ཟེར། དེ་དང་འདྲ་བ་གི་དེ་མོ་དངོས་པོ་ཟིག་གི་དེ་བེམ་པོ་དེ་མོ་ཟིག་གི་གྲུབ་ནི་རེད། འདི་དངོས་པོ་ཡིན་ནི་རེད། རྫས་ཡིན་ནི་རེད། བེམ་པོ་ཡིན་ནི་རེད། དེ་མོ་ཟིག་གི་གྲུབ་ནི་རེད་ཟེར། དེའི་ཕྱིར་ན་དེ་གི་དེ་གཟུགས་མེད་ཁམས་ཀྱི་སེམས་ཅན་དེ་འདྲ་ཡོད་ནི་རེད། གཟུགས་ཁམས་ཀྱི་སེམས་ཅན་ཡོད་ནི་རེད། ད་ཡིན་ནའང་དེ་གི་ད་རེས་མཐོང་རྒྱུ་དང་རེག་རྒྱུ་དང་དེ་མོ་ཅན་གྱི་ཞིག་གི་དེ་གི་ཡོད་ནི་མ། དཔེར་ན་འདི་ལྟ་བུ་རེད། འདི་དངོས་པོ་ཡིན་ནི་རེད། དངོས་པོ་ལ་འདྲ་མི་འདྲ་སྣ་མ་སྣ་ཚོགས་པ་ཡོད་ཀྱི་ད་གྲུབ་བོ་ཁྱེར་འོང་དུས་དང་དེ་མོ་རེད་དང་། དེ་ནས་དེ་འདྲ་བ་ཟིག་གི་ནི་དཔེར་ན་དེ་གི་བར་སྲིད་ཀྱི་སེམས་ཅན་དང་ནི། དེ་འདྲ་བ་ཟིག་གི་ནི་དཔེར་ན་ནི་ཡི་དྭགས་ཀྱི་དེ་གི་རིགས་སུ་གཏོགས་པའི་ནི་དེ་གི་ད་སེམས་ཅན་མང་བོ་ཟིག་གི་ལུས་པོ་ཡང་དེ་གི་ཡོད་ནི་རེད། དེ་གི་ཡང་གྲུབ་གྲུབ་ཀྱི་གི་ཡང་ད་ལྟ་གི་རྫས་སུ་གྲུབ་པའི་དངོས་པོ་ཟིག་ཡིན་དགོས་ནི་རེད། ཡིན་ནའང་ཡང་དངོས་པོ་དཔེར་ན་དེ་གི་མྱིག་གིས་མི་རིག་རྒྱུ། དཔེར་ན་འདི་ལྟ་བུ་ཡིན་ཟེར། འདི་ཡིན་ཅང་ཟེར་ནི་མ་རེད། ད་དཔེར་ན་འདི་ལྟ་བུ་རེད་ཟེར་བཞག་དུས་ད་ཉན་ནི་ཟླ་བོ་ནི་དེ་གི་དེ་མོ་ཟིག་རེད། དེ་ཡིན་དུས། དེ་གི་དེ་རེད། དེ་གི་དེ་ནས་ཡང་དེ་གི་མང་བོ་ཟིག་ག་བ་ད་ཤི་སོང་དུས་དེ་གི་ཅིག་མེད་སོང་ནི་རེད། དེ་གི་ཅིག་རྣམ་ཤེས་ཟིག་ཅིག་ཟིག་མ་ཁི། དེ་གི་ད་ང་ཅག་གི་དཔེར་ན་ཁོག་ཁ་གཏད་ན་མ་ཁི། ཀླད་པའི་ནང་ན་མ་ཁི། གང་གང་ན་མ་ཁི། ད་མྱིག་གིས་མ་རིག་དུས་མེད་ཟེར་གོ་ནི་རེད། ད་མྱིག་གིས་མ་རིག་དུས་ཡོད་ད་མེད་འདི་གི་བལྟས་ན་ད་ཧ་གོ་ནི་རེད་ཟེར་དུས་ད་ཁྲིག་སེ་ལོག་མྱིག་གིས་མི་རིག་ག་ཟེར། འདི་ནང་ན་ཅིག་ཡོད་ནི་བོ། དེ་རེད། དེ་གི་ད་ཡོད་ཁ་ཟེར། དེ་གི་དོན་གི་ཐོག་ན། མྱིག་གིས་རིག་རྒྱུ་ཡོད་ནི་མ་རེད། དེ་གི་འདི་ལྟས་ད་ཚང་མ་བར་སྣང་སྟོང་བ་དེ་གི་དེ་རེད། དེ་བས་ཅང་ཡོད་ནི་མ་རེད། འོན་ཀྱང་དེ་གི་འདི་དངོས་པོ་རེད་ཡ། དེ་ཡིན་ནོ་ཚན་རིག་གིས་གྲུབ་བསྡད་འདི་དེ། དེའི་ཕྱིར་ན་ལྐོག་དངོས་དང་ནི་དེ་གི་ལྐོག་ནུས་ཟེར་གྱི་འདི་གཉིས་ཀ་དེ་གི་དེ་ཧ་ལས་པ་གི་ནི་དེ་གི་དོན་དག་ཆེན་པོ་ཟིག་དེ་ང་ཅག་གི་ནང་ཆོས་ནང་ལ་ཡང་གལ་ཆེན་པོ་ཟིག་མི་མང་བོ་ཟིག་གིས་ནི་དེ་གི་ད་དངོས་པོ་ཟེར་ན་ད་ལྟ་འདི་ན་རིག་འདུག་གི། ང་ཅག་གི་ལག་ག་རེག་རྒྱུ་ཡོད་ཚ། མྱིག་གིས་མཐོང་རྒྱུ་ཡོད། འདི་མོ་ཟིག་བས་ཧ་ན་བ་དེ་ཆེན་པོ་ཟིག་མེད་སྣང་སྐྱེ་གོ་ནི་རེད། ད་ང་ཅག་གི་དུས་ཀྱི་འཁོར་ལོ་དང་འདི་མོ་ནང་ན་སྟོང་གཟུགས་ཟེར་ནི་འདྲ་ར། དེ་མོ་གཟུགས་རྣམ་མ་གཟུགས་དེ་ལ་སྐྲག་གི་མོ་སོང་གོ་ནི་ར། ད་ནི་དེ་གི་ད་གཞན་པ་ཚོ་གིས་དེ་མོ་ཡིད་ཁོང་དུ་ཆུད་ནི་མ་རེད། དེ་ཡིན་དུས་དེ་ལྐོག་ནུས་ད་ནི་དེ་གི་འདི་ཟིག་གི་དེའི་གཅིག་ཆི་རེད་ཟེར་ན། འདི་གི་ནི་ང་ཅག་གི་དེ་གི་ནམ་མཁའ་ལ་ཁྲབ་བཏབ་པ་བཞིན་དུ་ཡོད་ཟེར་ཡོད་འདྲ། ད་ངོ་མ་ངོ་མ་ཅིག་ཧ་ར་ཅིག་སྟེས་དབང་གིས་ཁེལ་སོང་ཟེར་ནི་མི་དེ། ང་ཅག་གི་སྔོན་གི་བླ་མ་ཅིག་གིས་ལྐོག་དངོས་ལྐོག་ནུས་ཤེས་དེ་གི་ཟེར་བཞག་ནི་ཟིག་ད་ཅང་ངོ་མ་བཤད་ན་ཅང་མ་རེད་བསམ་གི། ད་སྟེས་དབང་གིས་ཁ་གི་འཕྲོད་འཕྲོད་དེ་ད་ཡོད་ནི་རེད། ད་འདི་ཚོ་ཡིན་ན་དེ་གི་ཁྲབ་བཏབ་ནོ་ངོ་མ་འདི་མོ་ཟིག་མིན་ན་ཆེམ་བསམ་གྱི་འདྲ་བོ་རེད། དེ་ད་ག་ད་འདི་མོ་འདྲ་བོ་རེད། དེ་ནས་དེ་མ་ཡིན་པའི་ནི་དེ་གི་ད་འདི་ཕྱིར་དེ་གི་འདི་གི་ནི་དེ་གི་ཕྱིར་གི་དེ་གི་གཟུགས་མིག་གིས་མི་མཐོང་གི་གཟུགས་མང་བོ་ཟིག་ཡོད་ཀྱི་དེ་དེ་གི་ཧ་གོ་ཁྱེར་འོང་དུས་དེ་ཡང་ང་ཅག་གི་དེ་གི་ནང་ཆོས་གི་དེ་གི་མང་མང་ཟིག་ག་དེ་གི་གོ་བ་དེ་གི་བློ་སྒོ་ཕྱེ་འོང་ནི་རེད། དེ་གི་སྒྲུབ་བྱེད་ཉན་ནི་རེད། དེ་འཕྲོ་དེ་གི་ཡང་འདི་གི་དཔེ་འཇོག་རྒྱུ་ཉན་ནི་རེད། མྱིག་གིས་མ་མཐོང་ཟིག་གི་ཅང་དེ་གི་ཁྱབ་པ་ཅིག་ཅིག་ཡོད་ནི་མ་རེད། དེ་གི་མྱིག་གིས་མ་མཐོང་ཟིག་དགག་ག་ལ་ནི། ང་ཅག་གི་དེ་གི་མི་སྣང་མ་དམིགས་པ་རེད་ཟེར་དེ། འོ་ད་འདི་མི་སྣང་མ་དམིགས་པ་ངོ་བོ་ཡིན་ནི་རེད། དེ་འདི་ལྐོག་དངོས་དང་ལྐོག་ནུས་ཟེར་གྱི་དེ་མི་སྣང་མ་དམིགས་པ་ཡིན་ཟེར། ད་འདི་ཁྲིག་སེ་དེ་གི་འཕྲོད་དེ་ད་འོ་ནི་དེ་མོ་རེད། དེ་ནི་དེའི་ཐོག་ནས་ཡག་ཟིག་བཤད་ཤེས་དགོས་རེད་ཟེར། དེ་ད་འདི་དེ་གི་བརྟག་དཔྱད་གི་དེ་གི་འདི་ཡོད་ནོ་གོ་རྒྱུ་དེ་ཡང་དེ་གི་ལྐོག་དངོས་ཟེར་གྱི་ད་ལྐོག་ནུས་ཟེར་གྱི་དེ་ཡོད་ནོ་གོ་རྒྱུ་དེ་ཡང་སུ་གིས་གོ་འདྲ་ཟེར་ན། རྗེས་དཔག་གིས་གོ་འདྲ་འདི། ད་རེས་དེ་གོང་དུ་ང་ཅག་གི་དེ་གི་འདི་ན་འདི་དཔེ་བཞག་ནས་ཡིན་ན། འཇིག་རྟེན་གི་འདི་ར་འདི་ཨ་ཀ་དགུ་ཚིགས་ཨ་ཀ་དགུ་ཚིགས་གི་ཧ་ཏི་ན་ཡོང་རྒན་འཁྱེར་འདྲ་ཏག་ཏག་ཨ་ཀ་དེའི་རྒན་འཁྱེར་འདྲ་དེ་ཆ་ག་ཧ་ར་ཇེ་ཆེ་འགྱོ་ནི། ཇེ་ཆེ་འདི་རི་ཧ་ར་རྒྱང་གི་འགྱོ་ནི། ད་ད་ལྟ་རྒན་འཁྱེར་ཆུང་ཆུང་བཟོས་མིན་ན་ཧ་ར་ཇེ་ཆེ་ཇེ་ཆེ་ཇེ་ཆེ་འགྱོ་ནི། ཧ་ར་ཇེ་ཆེ་འགྱོ་ཡོད་ནི་ན། དེ་གི་ད་དེའི་ནང་དུ་ན་དེ་གི་ནུས་པ་ཟིག་དེ་ཧ་ར་ཇེ་ཆེ་སྐྱེ་རྒྱུ་ཟིག་ཡོད་ནི་རྟགས་རེད། འདི་མི་དེ་གི་དེ་ནུས་པ་ཟིག་དེའི་ནང་དུ་ཧ་ར་ཇེ་ཆེ་སྐྱེ་རྒྱུ་གི་དངོས་པོ་ཟིག་མ་ཡོད་ན་དེ་རང་རང་རྒྱུ་མེད་རྐྱེན་མེད་དུ་ཧ་ར་ཇེ་ཆེ་འགྱོ་ཁ་ཉན་ནི་མ་རེད་ཟེར། དེ་རིང་ཁྱེད་རང་འདི་དེ་གི་ད་དེ་གི་འདིའི་ནང་དུ་དེ་གི་ཡོད་མེད་དེ་ཡོང་ན་མྱིག་གིས་རིག་ས་དེ་ཅི་ཅི་བར་སྣང་སྟོང་བ་ངོ་མ་བོ་ཡིན་འདི་རེད། དེ་གི་ཅི་ག་ཡིན་ཡོད་གོ་མ། ད་ང་ཅག་གི་དཔེར་ན་ད་རླུང་འདྲ་དེ་མོ་ཟིག་མིན་ཟེར་ན་དེ་རླུང་ས་གོ་ལའི་ཐོག་ན་འདི་ན་ཡོད་ནི་རེད་མ་གཏོགས་པ་དེ་གི་འདི་ཞིག་གི་སྐོར་དུ་ན་ཡོད་གོ་མ་རེད། དེ་ཡིན་དུས་དེ་འབྱུང་བ་གཞན་ཅང་ཡོད་གོ་མ། དེ་འདི་ཁིར་གེ་འདི་རི་ཧ་ར་ཇེ་ཆེ་ཇེ་ཆེ་རྒྱང་འགྱོ་བོ་ཀྱི་དེ་དེའི་ནང་ན་ནུས་པ་ཟིག་གི་དེ་ཧ་ར་རྒྱང་འགྱོ་བ་ག་ཟེར་རེད། མྱིག་གིས་བལྟས་ན་ནི་ཅིག་ཅི་བ་མ་གི་འདི་རྒྱང་སྐྱེད་ཀྱི་ནུས་པ་ཟིག་ནི་ཡོད་གི། དེ་ཡིན་དུས་འདིའི་ནང་ན་ལྐོག་ནུས་ཡོད་གི་ཟེར་གོ་ནི་རེད། ལྐོག་གི་ནུས་པ། ལྐོག་ནུས་ད་ནི་དེ་ལྐོག་དངོས་ཟེར་གྱི་དེ་དེ་རེད། དེ་ཟིག་གི་ད་ལྐོག་ནུས་ད་ལྐོག་དངོས་ཟེར་གྱི་དེ་ཀྱག་ཀྱག་གི་རྒྱ་ཆེན་པོ་རེད། ད་ཉི་ཟླ་གཟའ་སྐར་ཡོངས་སུ་རྫོགས་པ་བསྡོམས་ན་དེ་ད་འདི་གཅིག་གཞར་ཁ་ཅིག་ཡོད་ད་4%ཡོད་མ། བརྒྱ་ཆ་ལྡོག་ལས་བཞི། འདི་96%ཡིན་ནི་རེད། དེ་ནི་གི་ཆེན་པོ་ཟིག་རེད། དེ་ཡིན་དུས་དེའི་ཐོག་ནས་དེ་ད་དེ་གོ་བ་ལེན་གྱི་ཡོད་ནི་རེད་ཟེར། དེ་ཞིག་གིས་དེའི་ཐོག་ནས་གོ་བ་ཟིག་བླངས་ན་དེ་ཡང་ཅུང་ཟད་ཅིག་དགོས་ནི་ཟིག་རེད། དེ་འཕྲོ་དེ་གི་ད་མ་ར་དེ་གི་སོང་དུས་དེ་གི་འདི་ཉི་ཟླ་གཟའ་སྐར་ཆ་ག་ནི་དེ་གི་ད་ཧ་ར་མི་འགྱོ་ས་ར་མི་འགྱོ་ཡི་དེ་རིང་ཁོ་ར་རྒྱག་གི་འདི་སྐྱིད་པོ་ཡང་འདི་མོ་ཟིག་ཡིན་ཟེར་ཁྲབ་བཏབ་པ་ལྟར་དུ་ཡོད་གི་ཟེར་དུས་དེ་ད་དེ་ད་ནི་དེ་གི་ཡང་ཞིག་གིས་འབྲེལ་ན་དེ་གི་ཡར་ད་རེས་རྫས་ནང་འདི་དེ་ངོ་མ་ངོ་མ་ད་རེས་དེ་ཐོ་ཐུག་སོང་ནི་རེད། འདི་མི་དེ་གི་ད་ང་ཞིག་གི་དུས་འཁོར་གི་ནང་ན། དྲང་མོ་བཤད་ནས་ན་ལྐོག་དངོས་ལྐོག་ནུས་ཟེར་གྱི་ཙིར་ཅི་ཙིར་ཅི་ཙིག་ཡོང་ནི་མ་རེད། དེ་མོ་ཡོད་ནི་མ་རེད། ད་ནི་དེ་མོ་ཟིག་ཡོད་རེད་ཅང་བཤད་ད་དེ་གི་དེ་ངོ་མ་བཤད་ན་མེད་ནི་རེད་ཟེར། ད་དེ་ང་ཞིག་གི་དཔེར་ན་དུས་ཀྱི་འཁོར་ལོའི་ནང་ན་དེ་གི་ནམ་མཁའི་རྡུལ་ཟེར་གྱི་ཟིག་ཡོད་ནི། ནམ་མཁའི་རྡུལ། འབྱུང་བ་བཞིའི་རྡུལ། འབྱུང་བ་ལྔ་གི་རྡུལ་གི་ནང་ནམ་མཁའི་རྡུལ་ཟེར་གྱི་ཡོད་རེད། ད་བླ་མ་མི་ཕམ་སེང་གེ་ན་ནམ་མཁའི་རྡུལ་ཟེར་གྱི་ནི་རང་ནམ་མཁའ་གོ་འབྱེད་པ་ཁོ་རང་ལ་རྡུལ་གི་མྱིང་བཏགས་བཏང་ནི་དེ་མོ་ཟིག་ག་འགྲེལ་ཡོད་རེད་ད། འགྲེལ་ལུགས་ཁ་ཁ་ཟིག་ན་འདི་མོ་ཟིག་ནམ་མཁའི་རྡུལ་ཟེར་བཞག་ན་ལེན་བསམ་གྱི་ཟིག་གི་དག་འགྲེལ་བཞག་ན་དག་དེ་གནོད་བྱེད་མེད་ནི་ཟིག་ཡོད་ནི་རེད། ད་འོན་ཀྱང་ད་དུ་ད་རུང་སྒྲུབ་བྱེད་མེད་ན་དེ་འགྲེལ་ན་ཅང་དོན་དག་ཆེ་གི་མེད་དོ། གང་ལྟར་དེ་མོ་ཟིག་རེད། འོ་དེ་ཅི་དེ་ནི་ད་ཡང་མ་ར་སོང་ད་ནི་དག་ད་འདི་མ་ར་སོང་དུས་དེ་དག་ད་ས་སྒང་གི་རང་འགྲོས་སམ་སྐོར་འགྲོས་ཟེར་ཏེ་ད་འདི་ང་ཞིག་གི་ཡང་དག་ས་གོ་ལ་འདི་ནི་དག་ད་འདི་རིའི་ཁུར་གེ་དག་ད་སྐོར་རེ་འགྱོ་བོ་ནི་རེད། ད་རི་ཡ་དེའི་ཐོག་ནས། ས་གོ་ལ་ཡིན་ན་ད་དུ་གང་ཡིན་ན་གཟའ་ཚང་མ་གི་ནི་དུ་ཉི་མ་མ་གཏོགས་པ་གཞན་པ་ཚང་མ་གི་ནི་དུ་སྐོར་རེ་དུ་འགྱོ་གི་ཡོད་ནི་རེད། དེ་ནས་དེ་དུ་སྐོར་རེ་འགྱོ་གོ་ཅི་དུ་དུ་ད་ང་ཅིག་གི་དུ་འདི་དུས་འཁོར་འདྲ་ཟིག་གི་ནང་ལ་ཡིན་ན་དུ་ད་འདི་ལ་དུ་ཉི་མའི་དུ་གཟའ་རང་འགྲོས་ཟེར་གོ་ནི་རེད། དུ་གཟའ་རང་འགྲོས་ཟེར་ད་ཨ་ཁེ་བོ་དུ་རང་འགྲོས་ད་རླུང་འགྲོས་ཟེར་དེ་ད་འདི་ཁུར་གེ་དུ་ཤར་ནས་ནི་ཚང་མ་དུ་འདི་ན་ནུབ་ནས་ཤར་དུ་འགྲོ་ཟེར་ཀ། ནུབ་ནས་ཤར་དུ་འགྲོ་ཟེར་གྱི་འདུག་ང་ཅག་གི་ད་ལྟ་གི་ནུབ་ནས་ནི་དག་ཧར་ཤར་འདི་རིགས་ཚང་མ་དག་ཁུར་གི་ལོ་གཅིག་ག་སྐོར་ར་གཅིག་རེ་རྒྱག་གཏོང་ནི་རེད། དག་ད་ལ་ལ་ཟིག་གི་ལོ་མང་བོ་རྒྱག་ནི་མ་རེད། ད་ལ་ལ་ཟིག་གི་ལོ་གཅིག་ད་ས་གོ་ལ་འདྲ་ཟིག་ཡིན་བཞག་ན། ང་ཅག་གི་དག་ལོ་གཅིག་གི་ད་ཞག་མ་365་ཉིན་ཞག་གི་དབང་དུ་བྱས་ན་དག་ནི་སྐོར་ར་གཅིག་རྒྱག་གི་ཡོད་ཀྱི་དབང་དུ་བྱས་ཏེ། གཞན་པ་ཆ་ག་ད་ལོ་ལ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 ོ་200་གི་སྐོར་ར་གཅིག་རྒྱག་གཏོང་ནི། ལ་ལ་དེ་ནང་ན་ཡོད་ནི་ཆ་ག་ཕྱི་སོ་ན་ཡོད་ནི་ཆ་ག་ད་ལོ་ཀྱག་ཀྱི་མང་བོ་སྐོར་ར་རྒྱག་གཏོང་ནི་མ་རེད། དེ་ཡིན་ཟིག་གི་གང་ལྟར་དེ་ནི་འདི་རིགས་སྐོར་རེ་འགྱོ་བོ་ནི་རེད། དེའི་མྱིང་ང་། དེ་གི་དེ་རིགས་སྐོར་རེ་འགྱོ་བོ་ནི་བོ་དེ་གི་ད་ང་ཞིག་གི་དེ་གི་དེ་ཁྱིམ་12་གི་ནི་ད་ཉི་མ་གེར་ན་ལུག་ཁྱིམ་མ་ཐོན་ད་དེ་གི་གཅིག་གི་ཁྱིམ་མ་ཐོན་ད་ཟེར་ཟེར་འདུག་ཀྱོ། ད་འདིའི་སྒོ་ནས་དེ་གི་འགྱོ་བོ་ནི་རེད། དེ་རིགས་སྤྱིར་བཏང་འདི་རིགས་དེ་གི་གཟའ་ཆ་ག་ཕྱིར་འཁོར་འགྱོ་བོ་ནི་རེད། གཅིག་ཏུ་དེ་རེད། དེ་ནུབ་ནས་ཤར་དུ་འགྱོ་བོ་ནི་རེད། ད་འདིའི་མྱིང་ང་འདིའི་སྐོར་འགྲོས་ཟེར་ཡ་ག་དེ་རྒྱབ་ན་སྐོར་འགྲོས་སྐོར་འགྲོས་ཟེར་གྱི་འདུག་དེང་སང་གི་གནམ་རིག་གི་དབང་དུ་བྱས་ནས་ང་ཞིག་གི་ཚིག་མཛོད་ཀྱི་ནང་ལ་བཏགས་ནི་རེད། ང་ཞིག་གི་ཚིག་མཛོད་ཀྱི་ནང་ལ་སྐོར་འགྲོས་དང་འཁོར་འགྲོས་ཟེར་ཡི་ད་བྱེད་པ་པོ་གཞན་ལ་འབྲེལ་མ་འབྲེལ་གྱི་སྒོ་ནས་བཞག་འདྲེ། སྐོར་འགྲོས་ཟེར་དུས་དེ་བྱེད་པ་པོ་གཞན་འབྲེལ་བྲིས་ནི་དེ་འདི་སྐོར་ཟེར་དུས་སྐོར་གྱི་དངོས་པོ་བཟོ་དགོས་འདྲ། ད་སྐོར་རེ་འགྱོ་བོ་ནི་ཁུར་གི་ཉི་མ་ལ་སྐོར་ར་རྒྱག་གོ་ནི་མིན། དེ་མོ་ཟིག་རེད། ད་འཁོར་འགྲོས་ཟེར་བཞག་ན་ཨ་མཁའ་ན་རུ་འཁོར་ར་འཁོར་ཟེར་བཞག་ན་ཁུར་གེ་ད་བྱེད་པ་པོ་གཞན་དང་མ་འབྲེལ་དགོས་ཁུར་གེ་འཁོར་གོ་ནི་དེ་མོ་ཟིག་ག་གོ་བ། ཨོ་དེར་ཡོང་རེད། ད་འདི་ཅན་པོ་སྐོར་འགྲོས་རེད། ད་ང་ཞིག་གིས་ད་སྐར་རྩིས་ཀྱི་ནང་ནས་ན་འདི་ལ་རང་འགྲོས་ཟེར། གང་ལྟར་རྣམ་པའི་ཚང་མ་ད་ཤར་ཕྱོགས་ནས་འདི་རིང་འཁོར་འགྱོ་བོ་ནི་རེད་ཟེར། ད་འཁོར་སྐྱོད་ཀྱི་རྒྱུ་མཚན་ད་རེས་གོང་ལ་བཤད་ཚར་ད་རེད། དེ་རེད། དེ་ནས་ད་གཟའ་ཚང་མ་དེ་རིང་ད་འཁོར་ནི་རེད། དེ་ནས་ད་དེའི་འོག་ལ་ད་རེས་འདི་འཁོར་འགྲོས་ཅན་པོ་རེད། ད་འཁོར་འགྲོས་ད་ས་སྒང་གི་རླུང་འགྲོས། ད་འདི་མྱིང་ང་རླུང་འགྲོས་ཟེར་ནི་རེད། ད་རླུང་འགྲོས་ཟེར་ནི་རེད། ང་ཞིག་གིས་ད་སྐར་རྩིས་ཀྱི་ནང་ན་རླུང་འགྲོས་ཟེར་ནི་རེད། གཅིག་ནས་དེ་རེད། གཉིས་ནས་སྣང་འགྲོས་ཟེར་ནི་ར། སྣང་འགྲོས་ཟེར་ནི་མོ། སྣང་འགྲོས་དང་རླུང་འགྲོས་ཟེར་ནི་རེད། ད་སྣང་འགྲོས་ཟེར་གྱི་པོ་ད་དཔེར་ན། དེ་རང་འགྲོས་འདྲ་ཟེར་ཁ་ཅིག་ད་དེ་རྩིས་ན་རྩིས་ཀྱི་ཡོད་ནི་རེད། དེ་འཁོར་འགྱོ་བོ་འདྲེ་ནི་མི་ད་གཉིས་ཀྱི་ལྟར་དགོས་ན་དེ་ཞིབ་ཆ་ཡིག་བཏགས་ན་ལས་དགོས་ནི་མི་ཧ་ལས་པ་འདི་འདྲ་རག་གསལ་བོ་ཡིན་ནི་མ་རེད། ད་འདི་ཡིན་ཁ་ཅིག་ད་དེ་ཀྱག་ཀྱིག་གི་ནི་དེ་གསལ་བོ་ཡིན་ནི་རེད། དེ་ད་ཉིན་རེ་ཉིན་རེ་ཤི་དེ་རེ་རེ་སྐོར་ར་རྒྱག་གཏོང་ག་དེ་གསལ་བོ་ཡིན་ནི་རེད། དེའི་ཕྱིར་ན། དེ་འདི་ལ་དེ་ད་རེས་དེ་སྣང་འགྲོས་དང་རླུང་འགྲོས་ཟེར་ནི་རེད། ད་དུས་འཁོར་གི་ནང་ན་ཡིན་ན་རླུང་གི་དེ་ཁྱེར་ཡོང་གི་ཡོད་སོང་དེ་རུ་སོང་ནི་རེད། དེ་ཡང་དེ་ཤར་ནས་ནུབ་ཏུ་འགྲོ་ནི་རེད། ད་འདི་ཆ་ག་འདི་གཟའ་ཡོངས་རྫོགས་གི་ནང་ནས་ཕལ་ཆེར་གཟའ་པ་སངས། ཕལ་ཆེར་གཟའ་པ་སངས་ཡིན་ནོ། གཅིག་ཏུ་ཕྱིར་འཁོར་གོ་ནི་ཟིག་རེད། དེ་ད་གཟའ་སྐར་ཆ་ག་འདི་རིགས་དེ་ཁུར་གི་རང་འགྲོས་ཡིན་ན་ད་རིགས་ཟིན་ནོ། དེ་གོང་ན་དེ་འདི་རིགས་སྐོར་ར་རྒྱག་ག་ག་རང་ཆེ་ས་ནས་དེ་ཁུར་གེ་འཁོར་གྱི་བ་འདི་རིགས་འཁོར་གོ་ནི་དག་རེད། འདི་རིགས་འཁོར་གོ་ནི་དག་རེད། དེ་གཟའ་པ་སངས་འདྲ་ཟིན་གྱི་ཟིན་དེ་གཅིག་ཏུ་འཁོར་གྱི་བ་རང་འགྲོས་འདི་རིགས་ཆེ་ས་ནས་འཁོར་གོ་ནི་རེད། ཁུར་གི་འགྲོས་ཅན་པོ་འདི་རིགས་ཕྱིར་འཁོར་གོ་ནི་དེ་མོ་ཟིག་རེད། དེ་ད་ནང་གི་གཟའ་པ་སངས་དང་རྒྱབ་ན་ཡང་དེ་དེའི་སྐར་མ་གཅིག་བ་གི་དེ་གཉིས་ཀ་མ་གཏོགས་པ་གཟའ་མང་ཆེ་ཤོས་དུ་ཆ་ག་དེ་འདི་རང་འགྲོས་འཁོར་འགྲོས་གཉིས་ཀྱི་ཁ་ཕྱོགས་གཅིག་པ་རེད། གཅིག་པ་ཡིན་འཁོར་གོ་འདྲེ། དེ་གི་དེ་རེད། དེ་གི་ད་འདི་ནང་ད་ད་རུང་ཞིག་ལྟ་རྒྱུ་འདྲེ། དེ་གི་འདི་བལྟས་ན་རེད། འདིའི་མཚམས་གི་ཡིན་ཁ་ཅིག་ད། འདིའི་འོག་མ་ཟིག་ག་འདིའི་འོག་མ་དེ་ན་འདི་རིགས་སྐོར་ཟིག་ག་ན་དེ་མདང་གོ་དེ་དེ་འདི་རིགས་སྐོར་ཟིག་ག་འདི་རིགས་དེ་འཁོར་གི་ཡོད་ཀྱི་དེ་ཆི་རེད་ཟེར་ན། ང་ཅག་ག་དཔེར་ན་ས་གོ་ལའི་དེ་བྱང་ཕྱོགས་ན་དེ་བསྡད་ཡོད་ནི་ཟིག་གི་འདི་རིགས་དཔེར་ན་ང་ཅག་ག་བྱང་འཁྱགས་རོམ་གི་རྒྱ་མཚོ་གི་སྟེང་ན་ཡོད་ཁ་ཅིག་དེ་འདི་རིགས་མར་ལྟ་ཁ་ཅིག་ད་འདི་འདི་རིགས་འཁོར་གོ་འདྲེ། ད་ང་ཅག་གི་གཡོན་འཁོར་ཟེར་ག་ལག་འཁོར་ཟིག་བསྐོར་ནས་ན་འདི་རིགས་བསྐོར་ན་དེ་གི་དེ་གཡས་འཁོར་རེད། བསྐོར་མི་ཉན་རྒྱུ་འདི་རེད། འདི་རིགས་འཁོར་གོ་འདྲེ། ད་གལ་ཏེ་ང་ཅག་གི་དེ་གི་འདི་ས་གོ་ལའི་དེ་གི་མུ་ན་འཕུང་གུ་བཞག་པ་དེ་ཁྱེར་འོང་ད་ན་མུ་ན་ལྷོ་སྣེ་གི་བཞག་པ་སོང་ཡར་ཟིག་དེ་དུས་དེ། དེ་དུས་དེ་སྐོར་ལྡོག་ཕྱིར་འཁོར་གོ་ནི་ཟིག་འདི་རེད། དེ་གི་དེ་འཁོར་གོ་འདྲེ། དེ་དངོས་པོ་གང་ན་དེ་རོ་ཁྱེད་ཅག་གི་འདིར་ཅིག་འཁོར་ཁ་ཞིག་ཡ་ཐོག་མར་དེ་ཞབས་གི་ཡར་དེ་ད་ལྡོག་ད་བ་ནི་རེད། དེ་འཁོར་གོ་ནོ། ཨོ་དེ་རིགས་རེད། ད་ང་ཅག་གི་དབང་དུ་བྱས་དུས་དེ་གི་ད་ལྟ་དེ་གི་ལྷོ་གི་འདི་ང་ཅག་གི་དཔེར་ན་དེ་གི་འདི་ ད་བོད་གངས་ཅན་ཟེར་གྱི་མ་གི་དེ་གི་རྒྱ་གར་རྡོ་རྗེ་གདན་ཟེར་གྱི་མ་གི་འདི་ཞིག་གི་སྐོར་བ་དེ་ཚང་མ་ས་གོ་ལ་གི་ནི་དེ་གི་འདི་བྱང་ཕྱོགས་ན་ཡོད་ནི་རེད། ཚང་མ་དེ་ཡོད་པའི་རྒྱུ་མཚན་གྱིས་ཁྱེད་ཀྱིས་འདི་རིང་འཁོར་གི་ཡོད་ཟེར་གོ། འདི་རིང་འཁོར་གི་གཡོན་འཁོར་རྒྱག་གོ། གཡོན་འཁོར་རྒྱག་གོ་ནི་ཟེར་ནི། གལ་ཏེ་ང་ཞིག་གིས་དེ་གི་སྐར་རྩིས་དེ་ནི་དེ་གི་མུ་ན་དེ་གི་འདི་ཨོ་སི་ཀྲི་ལི་ཡ་འདྲ་དེ་མོ་ཟིག་གི་དར་ནི་ཁ་ཅིག་ད་འདི་རིང་འཁོར་གི་ཡོད་ཟེར་གྱིན་གྱི་རེད། དེ་གི་ད་དེ་ཁྱད་པར་ཟིག་རེད། ནི་མི་དོན་གི་ཐོག་ན་ཞིག་རེད། འོ་ད་དེ་ཡིན་དུས་དཔེར་ན་ས་གོ་ལ་ཡིན་འདྲ་ཡིན་ན་ཁུར་གི་རང་འགྲོས་ཡང་དེ་གི་འདི་རིང་འཁོར་གོ་རེད། དེ་ཡིན་པའི་རྒྱུ་མཚན་གི་འདི་རིང་འཁོར་སོང་དུས་ད་ཉི་མ་འདི་ནས་བུད་དེ་དེ་གི་འདི་རིང་ཡར་འཇའ་འགྱོ་བ། དེ་བཞིན་དུ་ནི་ཁྱིམ་12་ད་གཟའ་སྐར་ཚང་མ་དེ་རིང་འགྱོ་བོ་ནོ་དེ་རེད། དེ་གི་ད་དེ་ཁ་སང་ཡ་དེ་ན་འདི་ལྗོན་ཤིང་གི་སྒྲོ་རྣམ་བཞིན་ཟེར་གྱི་བོ་དེ་གི་དེ་རེད། འོ་དེ་རིང་འཁོར་འགྱོ་བོ་ནི་རེད་ཟེར། དེ་གི་དེ་ཆ་ག་ཡང་དེ་གི་ད་ང་ཅག་གི་དུས་འཁོར་དང་ཧ་ལས་པ་གི་ཡག་པོ་དེ་གི་སྒྲུབ་ཀྱི་ཡོད་ནི་རེད། དེ་གི་དེ་ནས་དེ་ཚོ་ཡང་སྐོར་དགོས་རེད། དེ་ནས་དེ་གི་ད་དེའི་མ་ར་དེ་གི་ཡང་སོང་ན་འདི་ཡང་ཧ་ལས་པ་གི་དེ་ནས་སྐོར་དགོས་ཀྱི་ཆེན་པོ་ཟིག་རེད་ར། འདི་ཆི་ཟིག་རེད་ཟེར་ན་དེ་གི་ཟླ་རྐང་གི་སྣོན་འཕྲི་དེ་གི་རྒྱུ་མཚན་ཟེར། དེ་གི་ང་ཅག་གི་དེ་འདི་སྐར་རྩིས་གི་ནི་དེ་གི་ད་གཟའ་ལྔ་མ་རེད། དེ་གི་སྐར་རྩིས་གི་ནི་དེ་གི་འདི་ཡན་ལག་ལྔ་བའི་ནང་ན། དེ་དཔེར་ན་ཟླ་རྐང་རྩིས་ཁྱེར་འོང་ད་ནི་དེ་འཕྲོ་ཐོག་ཨར་སྣོན་ཡང་ན་ཐོག་གི་མ་རབས་འཕྲི་དེ་དགོས་ནི། དེ་གི་དེ་སྣོན་འཕྲི་སྐྱེ་དེ་ཆི་རེད་ཟེར་ན། ད་ང་ཞིག་གི་དཔལ་ལྡན་དུས་ཀྱི་འཁོར་ལོ་དེ་ཧ་ལས་པ་བའི་ཧ་ཟིག་བརྩི་ཡོད་ནི་རེད། ད་འདི་རྒྱ་གི་འགྲེལ་ལོག་རྒྱག་གོ་ནི་རེད། ད་རྒྱ་གི་དེ་གི་འདི་རྒྱ་གི་དག་ཡིག་新华字典ཟེར་གྱི་ཟ་ཁ། 新华字典ཟེར་དེ་ད་སློབ་མ་ཆུང་ཆུང་ཞིག་གི་ཆེ་ན་ཁྱེད་རྣམ་པས་མོང་ལྟ་གོ་ན་དང་དེའི་ནང་བལྟས་ད་ཁྱེར་ཞིག་གི་དེའི་ནང་བལྟས་དེ་འདི་འགྲེལ་ལོག་རྒྱག་པའི་ཁྱེར་འོང་ཆི་ཡོད་ནི་རེད་ཟེར་ནི་ན། ད་བོད་གི་དེ་དཔེར་ན་ཚིག་གི་ཆད་ལྷག་དེ་འགྲེལ་ལོག་རྒྱག་གོ་འདྲ། བོད་གི་ཐང་རེ་ཚིག་ལྷག་འགྱོ་ཐང་རེ་ཆད་འགྱོ་ཆི་རེད་ཟེར་ནི་ན། དེ་ཆོས་ལུགས་ཀྱི་རྨོངས་དད་ཀྱི་དེ་གི་ད་རེད། ད་ཚེས་པ་ལ་ལ་ཟིག་བཀྲ་ཤིས་པའི་ཉི་མ་རེད་ཟེར་གི་ཐོག་ཁར་ཞིག་བསྣན་བཏང་ནི་རེད་ཟེར། དེ་གི་ཚེས་པ་ལ་ལ་ཟིག་དེ་གི་ལྟས་ངན་པ་རེད་ཟེར་མར་བཅད་བཏང་ནི་རེད་ཟེར། དེ་གི་དེ་རེད་ཟེར་བཞག་འགྲོ། རྨོངས་དད་ཡིན་ཟེར། ད་རུང་ཡང་བསྒྱུར་བཅོས་རྒྱག་བོ་མ་ད་རུང་ཟེར་བཞག་འགྲོ། དེ་གི་ང་ཞིག་གི་རྒྱ་ད་དེ་མོ་སློབ་གྲྭ་ད་དེ་ཡང་སྐད་ཆ་བཤད་དེ་དེ་མང་བཤད་གོ། དེ་གི་དེ་ད་དཔེར་ན་ཕྱི་རྒྱལ་འདྲ་ན་དེ་གྱོད་རྒྱབ་ཡང་ན་གི་ནི་དེ་གི་ཁྲིམས་མ་གཏུག་ཚར་བོ་གྱི་རེད། དེ་གི་དེ་ང་ཞིག་གི་བོད་གི་མི་རིགས་ཀྱི་རིག་གནས་འགྲེལ་ལོག་རྒྱབ་ཀྱང་འདྲ། དེ་ཡིན་ཟིག་གི་ཁྲིམས་མ་གཏུག་ཚར་བོ་གྱི་རེད། ད་དེ་ཅང་འོན་མར་ད་ནི་གང་ལྟར་དེ་གི་དེ་མོ་རེད། ད་འདི་ཆི་ཟིག་རེད་ཟེར་ན། རྣམ་པ་ཚོས་བལྟས་ད་དེ་གི་འདི་ས་གོ་ལ་མཐའ་ཁ་གི་དེ་ཟླ་བ་རེད། དེ་གི་ཟླ་བའི་ས་གོ་ལ་སྐོར་ར་རྒྱག་གོ་རེད། དེ་ཡིན་དུས་ས་གོ་ལ་སྐོར་ར་རྒྱག་གོ་དེ་འདི་རེད། འདིའི་ཕྱོགས་དུ་ས་གོ་ལ་ད་ནི་ཟླ་བ་གཉིས་ཀ་ཐག་ཉེ་ནི་རེད། དེ་གི་དེའི་སྐོར་ལམ་དུ་འདི་མོ་ཧོར་ཧོར་ཧོར་བཏང་བཏང་ཟིག་ཡིན་ནི་མ་རེད། དེ་ཟླ་བའི་སྐོར་ར་རྒྱག་ས་དེ་འབྱུང་པོ་ཟིག་རེད། དེ་གི་འབྱུང་པོ་འདི་མོ་ཟིག་དེ་ཡིན་དུས་འདི་ཕྱོགས་དེ་ཐོན་ནས་ཁྱེར་འོང་དུས་དེ་དེ་གི་ཟླ་བ་གོ་ལ་ད་འདི་རེད། འདི་ལེ་དབར་ཆ་གི་འདི་གི་ལེ་དབར་གཅིག་བཅུ་བརྒྱ་སྟོང་ཁྲི་འབུམ། དེ་གི་འབུམ་གསུམ་ད་དེ་གི་ཁྲི་དྲུག་ད་ཅིག་ག་ཁ་འདི་མཚམས་དུ་ས་ད་གཉིས་ཀ་ཨ་ཙི་ཐག་ཉེ་ནི་རེད། དེ་གི་ད་ན་ནིང་བཞིན་ལོ་གཉིས་གསུམ་ཟིག་གི་དེ་གི་གོང་ལ་དེ་གི་ལོ་སྐྱག་སྐྱིད་མང་བོ་ཟིག་གི་ནང་ལ་མི་ཡོང་རྒྱུ་ནི་དེ་གི་ཧ་ལས་གི་ནི་དེ་གི་ཟླ་བ་ཆེ་བོ་ཟིག་དེ་གི་ཤར་འགྲིབ་ཟིག་མང་བོ་བཤད་ཐལ། དེ་ན་ནིང་ཡིན་ད་བཞིན་ནང་གཅིག་ཡིན། དེ་དུས་དེ་ལོ་མང་བོ་ཟིག་གི་ནང་ད་ས་གོ་ལ་ལ་དེ་བས་ཉེ་ཡི་ཉེ་གི་མེད་ནོ་ཡིན་ནི་རེད། དེ་གི་དེ་ད་ཚོད་དེ་ང་ཅིག་གི་ས་གོ་ལའི་ཐོག་དེ་དུས་ཟླ་བ་ཧ་ལས་པ་ཆེན་པོ་རེད། དེ་ནས་དེ་གི་ད་འདི་རིགས་དེ་འབྱུང་པོ་ཡིན་དུས་འདི་ཕྱོགས་ཐོན་སོང་དུས་དེ་དེ་གི་ད་ཐག་རིང་ནི་རེད། དེ་གི་ད་འདི་འདི་རེད་ཁ། འདི་ལེ་དབར་དེ་གི་ཁྲི་ལོ་ཡིན་ན་འདི་འབུམ་ཐེར་བཞི་ད་ཅིག་བ་ཀ། འབུམ་ཐེར་གཅིག་ད་ཅིག་ཨ་ཏོ་ཁྱག་ཀ་འབུམ་ཐེར་གཅིག་དེ་མོ་ཟིག་ཁྱག་གོ་ནི་རེད། ད་དེ་མོ་ཟིག་ཁྱག་གི་ཡོད་དུས་དེ་ཟླ་བ་རེ་རེ་ཤིན་ཏུ་དེ་གི་འདི་ཟླ་བའི་གོ་ལ་དེ་གི་འདི་ས་ལ་སྐོར་ར་རྒྱག་གི་དེ་ཟླ་བ་རེ་རེ་ཤིན་ཏུ་སྐོར་ར་རེ་རྒྱག་གོ་འགྲོ། དེ་འདི་ཟླ་བ་རེ་རེ་ཤིན་ཏུ་ནི་དེ་གི་འདི་ས་གོ་ལ་ལ་ཐག་ཉེ་བའི་སྐབས་སུ་ད་རིང་བའི་སྐབས་སུ་ཟླ་རེ་གི་ནང་གཉིས་རེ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 ་ཡོད་གོ་འདྲི། དེ་རིང་ཡོང་དུས་དེ་ང་ཅིག་གི་དེ་གི་ད་རེས་ད་འདི་དུས་འཁོར་གི་ནི་དེ་གི་ད་སྐར་རྩིས་གི་འདི་ཟླ་རྐང་དེ་གི་རྩིས་ཁྱེར་འོང་དུས་དེ་ཟླ་བ་དེ་གི་ད་འདི་གང་གི་དེ་གི་ཉེ་ས་བོ་ཐོག་ན་འགྱོ་གོ་ད་རིང་ས་བོ་ཐོག་ན་འགྱོ་གོ་གོ་ནི་རེད། དེ་གི་ཟླ་བ་གང་གི་ནང་འགྱོ་གོ་ཡོད། དེ་འདི་དེ་གི་ད་རིང་ས་བོ་ཐོག་དེ་གི་འགྱོ་གོ་ཡོད་དེ་ཆི་ཟིག་ནི་རེད་ཟེར་ན། རིང་ས་ཧར་བུད་སོང་དུས་དེ་རེད། རིང་ས་ཧར་བུད་སོང་དུས་དེ་དེ་གི་འདི་འཐེན་ཤུགས་དེ་ཁི་ཅིག་དེ་གི་ད་རེས། ཨ་ཙི་ཟིག་ཤེད་ཤུགས་འདྲ་བོ་མི་བརྩི་བའི་ད་ནི་འཁོར་དགོས་ན་དལ་མོ་ཡིན་འཁོར་འོང་ནི་རེད། དེ་འགྲོས་ཀི་ཅིག་ད་འགྱོ་ནི་རེད། དེ་འདི་མྱུར་ས་བོ་ན་འགྱོ་ཡོད་དུས་དེ་ད་འཐེན་ཤུགས་ཀྱི་དབང་གིས་ནི་དེ་འདི་ཐག་ཉེ་ས་ན་འགྱོ་དུས་དེ་མྱུར་ནི་རེད། ཨོ་ཐག་མགྱོགས་འགྱོ་ནི་རེད། དེ་རིང་འདི་དེ་མགྱོགས་འགྱོ་གི་ཡོད་མགྱོགས་འགྱོ་གི་ཡོད་གི་ཐ་ཚོད་འདྲ་ཟིག་ཡིན་ན། ད་ང་ཅིག་གི་དཔེར་ན་དེ་མིན་ན་ཉི་མ་ཟླ་བ་ཉི་མ་གསུམ་མ་འགྱོ་དགོས་ཀྱི་ཟིག་ཡིན་ན། ད་ས་གོ་ལ་ད་ཐག་ཉེ་ལ་འགྱོ་དུས་ད་མགྱོགས་ནི་རེད། ཉི་མ་གཉིས་གི་སྔ་མ་འགྱོ་ནི་རེད། དེ་མིན་ན་ཉི་མ་ཚེས་གཅིག་གཉིས་གསུམ་ཆ་ག་འགྱོ་དགོས་ཁ་ཅིག་ད། ད་ཟླ་བ་གོ་ལ་ཟླ་བའི་གོ་ལ་ཐ་ད་ཐག་ཉེ་ཡིན་དུས་ད་ཉི་མ་གཉིས་འགྱོ་དགོས་མ་རེད། དེ་ཡིན་དུས་ད་ཚེས་པ་གཅིག་དང་གསུམ་གཉིས་ཀ་རེད། དེའི་བར་གི་གཉིས་ཆད་སོང་རེད། ད་ཉི་མར་མེད་ཀྱི་དགོས་རེད། ད་དེ་མོ་རེད་ད། དེ་ནས་དེ་གི་ད་འདིའི་སྣེ་མོ་གི་དེ་གི་འདི་ཧ་ཟེར་གི་འདི་ཐག་རིང་ས་ན་དེ་གི་འགྱོ་གི་ཡོད་དུས། ཐག་རིང་ས་ན་འགྱོ་གི་ཡོད་དུས་དེ་གི་ད་དལ་མོ་ཡིན་འགྱོ་གི་ནི་རེད། དེ་ན་དེ་མིན་ན་དེ་ དེ་གི་ཉི་མ་གཉིས་པའི་དེ་གི་ཉི་མ་གཉིས་གི་དེ་གི་ཚེས་པ་1་དང་2་གཉིས་ཀ་གི་དེ་གི་འགྱོ་དགོས་ཀྱི་ཟིག་དེ་ན་ད་ལྟ་མོ་ཡིན་འགྱོ་དགོས། ཉི་མ་གསུམ་མ་མ་སོང་འགྱོ་དོན་མ་རེད། དེ་ཡིན་ན་ད་ཚེས་1་2་3་འགྱོ་དགོས་དུས་ཐོག་ཡག་ཅིག་སྣོན་རྒྱུ་རེད། དེ་གི་དེ་རིགས་དེ་གི་བརྩི་འོ་ནི་རེད། དེ་གི་བོད་ཀྱི་འདི་དེ་གི་ཧ་ལས་པ་གི་ཚན་རིག་དང་མཐུན་པ་ཟིག་སྒོ་ནས་བརྩི་འོ་ནི་རེད། ད་ཚན་རིག་དང་མཐུན་ནོ་དེ་མི་མཐུན་གི་རྨོངས་དད་བྲིས་ཟེར་ཀྱང་རྒྱུ་མཚན་ཅི་ཡང་མི་ཤེས་ནི་ཏག་ཏག་གི་དེ་རིགས་བྲིས་ད་ནི་བཞག་འོ་ནི་རེད། དེ་གི་ད་རྒྱ་གི་དེ་གི། ཨོ་དེ་འདི་དེ་ཡང་ཧ་གོ་དགོས་འདྲ་ནི། ང་ཞིག་གི་དེ་གི་ད་ཚིག་ཆ་ལག་ཏུ་ཆ་འཇོག་ནི་ད་མི་གོ་ནི་ཞིག་གི་ཨོ་བོད་གི་ཚེས་པ་6་2་ཡོད་ནི་རེད། དེ་གི་ལྔ་ཡོད་ནི་བ་ཟེར་དུས་དགའ་ཞག་རྒྱག་གི་ཧ་ཧ་ཧ་ཟེར་ག་འདྲ། དེ་གི་ད་དོན་ངོ་མ་བོ་ཁིར་ཅིག་གི་ད་གོ་འོ་ནི་མ་རེད། དེ་གི་རྣམ་པ་ངོ་མ་བོ་བཤད་ཀྱང་དུས་རྒྱ་གི་དེ་གི་ཞང་རྩིས་འདྲ་ཟིག་དེ་ན་དེ་གི་འདི་གི་དེ་གི་རྩི་རྒྱུ་ཡོད་གོ་མ། དེ་རྩི་རྒྱུ་མེད་པའི་རྒྱུ་མཚན་གི་ཆ་ལག་ཏུ་མེད་པའི་རྒྱུ་མཚན་གི་ནི། ཁིར་ཅིག་གི་ཡིན་ན་རྒྱ་གི་ཟེར་སྲོལ་ཡོད་ནི་རེད། དེ་གི་ཚེས་15་གི་དེ་གི་ད་རེས་ཟླ་བ་དབོར་དུས་ཟེར་འགྱོ་རྒྱུ་དེ་16་གི་ཉིན་པར་བཟོ་དབོར་དབོར་གི་ལོག་འདྲེ་མེད་དེ་གི་ལོག་ཐུབ་གོ་མ། ང་ཅག་གི་བོད་གི་བརྩིས་ན་དཔལ་ལྡན་དུས་ཀྱི་འཁོར་ལོ་འདི་རིགས་དེ་གི་ཚང་མ་ཟླ་བའི་ཁིར་གི་འགྲོས་ལྟར་དུ་བརྩིས་བཞག་དུས་དེ་ཚེས་15འི་ཉིན་པར་ཏག་སེ་དེ་གི་ད་ཟླ་དབོར་དབོར་གི་ལོག་བསྡད་འོ་ནི་རེད། དེ་གི་ཟླ་དབོར་དབོར། དེ་ཡིན་དུས་དེ་གི་ད་ཡ་མཚན་ཟིག་དེ་རིགས་དེ་གི་བརྩི་ཐུབ་གོ་ནི་རེད། དེ་ཡང་ཧ་གོ་དགོས་འདྲ། རྣམ་པ་ཚོས་དེ་གི་གཞན་གི་རྨོངས་དད་བྲིས་ཟེར་བཞག་ནི་ནང་གི་ཚན་རིག་དང་མཐུན་ནོ་དེ་རྨོངས་དད་བྲིས་ཟེར་བཞག་དེ་མོ་མང་བོ་ཡོད་ནི་ར། དེ་ཚོ་ཚང་མ་དེ་གི་ཧ་གོ་དགོས་འདྲ་ནི་མ། ཆི་ཟིག་ག་ཟེར་གི་ཡོད་ཟིག་ག་མ་གོ་ཡི་ང་ཅག་གི་ནང་ཏག་ཏག་ཟིག་ག་ཅིག་དེ་གི་སྐོར་རེ་ཁྱེར་འོང་ད་ནི་དེ་གི་ཅིག་འདི་ན་ཅིག་གི་མ་ཉན་ཟིག་མིག་མ་ཉན་ཟིག་ད་ནང་ཀྱག་ཀྱག་དེ་ང་ཅག་ག་དཔའ་ནི་རེད། དེ་གི་དེའི་དྲ་ཐོག་ན་དེ་མོ་དེ་གི་འདི་འདྲ་པར་ཟིག་ག་ཁ་ན་ཁྱེད་ཀྱི་རིག་གི་ཀྱོ་རེ། ཤ་ཡིན་ན་གཙོད་ཡིན་ན་གཉིས་གི་དེ་གི་འཐབ་ཀ་གཅིག་གི་ཕུང་གོ་གཟུགས་ཟིག་འབྱར་རེ་ད་ཁ། ད་རུང་ཁིར་ཡག་གཟུགས་འབྱར་འབྱར་ཁ་ཁིར་གཉིས་གདོང་ཐུག་རྒྱག་ཁ་ཡི་ག་གི་ན། དེ་ང་ཅག་གི་དེ་གི་ཕུང་གོ་ན་གཟུགས་འབྱར་ནོ་ཅི་ལྟ་བུ་མ། ང་ཅག་གི་ནང་གི་གདོང་ཐུག་རྒྱག་ཁ་ཡི་ད་ལྟ་བུ་འདི། ད་ང་ཅག་གི་བོད་གི་དེ་གི་གྲུབ་མཐའ་འདི་ཞིག་གི་ད་དེ་མོ་ཟིག་རེད། ད་ངོ་མ་བཤད་ན་དེ་གཞན་པ་སྤྱི་ཚོགས་ན་འདྲ་མི་འདྲ་སྣ་མང་སྣ་ཚོགས་བཟོ་བ་ཟིག་ཡོད་རེད། ད་དེ་འདང་རྒྱག་ནི་མ་རེད། ཅང་དེ་གོ་གོ་ལྟ་ནི་མ་རེད། ཅང་དོན་དག་ཟིག་ག་བརྩི་ནི་མ་རེད། ནང་ཟིག་ནི་དེ་གི་གཅིག་གཅིག་གི་གཅིག་ག་འཛིན་མཚམས་ཆུང་ཆུང་ཟིག་གི་ཐོག་ནས་ད་མྱི་ཚེ་གཅིག་བ་དེ་ཏག་ཏག་མྱི་རབས་ནས་མྱི་རབས་རེད་ཡ། མ་ཡི་ཆེ་གི་ཚན་རིག་ལ་དེ་གི་ཞིབ་འཇུག་གི་ཁྱེར་འོང་། མྱི་རབས་ནས་མྱི་རབས་མྱི་རབས་ནས་མྱི་རབས་དེ་གི་ཞིབ་འཇུག་གི་ཁྱེར་འོང་ད་ནི་དེ་གི་ད་ཡར་རྒྱས་དེ་མོ་བཏང་བཞག་ག་ང་ཅག་གི་མྱི་རབས་ནས་མྱི་རབས་རྩོད་པ་བརྒྱབ། རྙོག་དྲ་ཇེ་ཆེ་རྙོག་དྲ་ཇེ་ཆེ་རྙོག་དྲ་ཇེ་ཆེ་ངོས་ག་ཁྱེར་འོང་། ད་མཐའ་བཞི་སྔ་མ་ངོ་མའི་ངོ་མ་ཡ། ད་ཁྱེད་ངས་ཁེ་དེ་ཆོས་ཁྲིད་སྐབས་བཤད་ཀྱི་དེ་ཡིན། དེ་གི་དཔེར་ན་བོད་བརྒྱུད་ནང་བསྟན་གི་ཡ་ད་ཁྱེད་སང་གི་ཟེར་ལུགས་ངོ་མ་བོ་ཤོད་ད་ཞོག་ད་བཟོས་ན་ད་ང་ཅག་སྟོན་རྒྱུ་མ་རེད། དེ་གི་རྙིང་མའི་ཟེར་གྱི་དེ་བཟོས་ན་ན་ཧ་ད་སང་གི་མ་རེད་ཟེར་གྱི་རེད། དེ་གི་ས་སྐྱའི་ཟེར་གྱི་དེ་ང་ཅག་གི་བཟོས་ན་དེ་ནི་དགེ་ལུགས་པའི་མ་རེད་ཟེར་གྱི་དེ་རེད། འོ་མིན་དགེ་ལུགས་པའི་ཟེར་གྱི་དེ་ཡིན་དེ་བཟོས་ན་དེ་ནི་ཡང་ས་སྐྱ་གི་ཁས་མི་ལེན་ཤག་ཤག་གི་འགྱུར། དེ་གི་དེ་ཟིག་གི་ཅང་ཡོང་ནི་མ་རེད། དེ་གི་ད་གཞན་པ་ཅིག་གི་མྱི་རབས་ནས་མྱི་རབས་མྱི་རབས་ནས་མྱི་རབས་དེ་གི་ཞིབ་འཇུག་གི་ཁྱེར་འོང་། སྔ་མ་བོའི་རྨང་གཞིའི་ཐོག་ཕྱི་མ་བོའི་ཞིབ་འཇུག་གི་དེའི་རྨང་གཞིའི་ཐོག་ཞིབ་འཇུག་གི་ཁྱེར་འོང་། ད་ཡར་རྒྱས་འདི་མོ་ང་བཞག་འོང་རེད། ང་ཅག་གི་མྱི་རབས་མང་བོ་སོང་བ་ནི་རེད། མྱི་རབས་གི་ཡ་ཐི་ཏིག་ཅིག་བཟོས་འོང་ནི་མ་ཐི་མི་ཉན་གི་ཟེར། མ་ཐི་ཅིག་བཟོས་འོང་ནི་ཧ་ཐི་མི་ཉན་གི་ཟེར། དོན་ངོ་མའི་ངོ་མ་གི་ཞིབ་འཇུག་ཅང་ཡོད་མ། རང་རང་རང་གི་འདང་རྒྱབ་པའི་ཁྱེར་འོང་དགག་བཞག་ཏག་ཏག་ཡོད་ད་འདྲ། ད་ད་རུང་ང་རྣམ་པའི་འདི་བོད་བརྒྱུད་ནང་བསྟན་ཉིན་ཚིག་ཟ་ཅང་མེད་སོང་ན་མེད་སོང་རེད་ནི་མ་ཡོད་གི་བར་དུ་དེ་རིགས་རྙོག་དྲ་ཇེ་ཆེ་ཇེ་ཆེ་ཇེ་ཆེ་ངོས་འགྱོ་གིན་གྱི་རེད། དེ་བས་ཀྱང་ས་མ་ཁང་བཞག་ག་ངོ་མ་བཤད་ན་མ་འོངས་པ་ལ་བལྟས་ན་རེད། དེ་མོ་ཡིན་དུས་དེ་ལྟ་གི་ད་རེད། དེ་ཕྱི་ནང་གཉིས་ཀ་བསམ་བློ་བཏང་དགོས་ས་གི་ནི་མི་ནང་ཏག་ཏག་ནང་ད་ང་ཅག་ག་འདིར་དེ་རིང་འདི་ན་ཡོང་ནི་ཅག་ག་ད་ཨང་དང་པོ་ཡིན་ནི་རེད། ད་ཅིག་ཅིག་རྩོད་དགོས་ན་ཅང་རེད། ཅང་ཡ་ཐི་ཚང་གི་མ་ཉན་ཟིག་མ་ཐི་ཚང་གི་མ་འགྲིག་ཟིག་ཟེར་དགོས་དེ་ད། ཅང་དེ་ཀུན་དགའ་ར་བའི་ཅང་རྐུབ་ཚོགས་ཅག་བསམ་རྒྱུ། དེ་མོ་དེ་རེད། ཅང་དེ་མོ་ཞིག་ཡིན་ནི་རེད་ར། ད་རེད་ད་ཡིན་ནའང་དེ་ཡང་མ་ཡི་ཆ་ག་ཡང་ཁ་ཁ་དེ་གནས་ཚུལ་ཁ་ཁ་རེད་དོ། དེ་ཧ་ལས་པ་ཡ་ཧ་གོ་དགོས་ཚང་མ། དེ་ཡིན་དེ་ད་འདི་ཚོའི་ནང་ན་ངས་འདི་ནང་ན་སྤྱིར་བཏང་ཞིབ་ཆ་སྒོ་ནས་ན་ཅིག་དེ་ཅིག་འགྲིག་མ་འགྲིག་དེ་མང་བོ་ཡོད་ནི་ར། འདི་ནང་ན་བཤད་གོ་ཀྱི་དེ་ཨ་ཟིག་ཨ་ཟིག་དེ་ཡོངས་གྲགས་གི་ལོག་བསྡད་ཡོད་ནི་དེ་གི་དེའི་སྐོར་བ་ཅུང་ཟད་གནད་དོན་ཡོད་ས་གི་སྐོར་དེ་ཆ་ག་སར་ལོག་ལོག་བཤད་ཡོད་རེད། དེ་རྣམ་པ་ཞིག་གིས་དེ་གི་ཧ་ཟིག་སེམས་མ་བཟུང་བའི་ཁྱེར་འོང་། དེ་འཕྲོ་དེ་གི་འདི་གོ་བ་ཡ་ཧ་ཟིག་དེ་གི་བླངས་ཡི་ད་འདི་ཅིག་གི་ཐོག་ཟེར་གྱི་ཡ་ཧ་ཟིག་ཡོད་དགོས་འདྲེ་ཟེར། ངས་ད་རེས་ཟེར་ནས་ན་གཅེར་བུ་པ་ད་དེ་ཚོ་ནི་དེ་གི་ང་ཞིག་གི་མང་བོ་དགག་གོ་ནི་རེད། ད་གང་ལྟར་ད་ལྟ་ཡང་དེ་གི་རྒྱ་གར་ན་ཅང་ཆེན་པོ་ཡོད་ནི་མ། ཉུང་ཤོས་ཉུང་ཤོས་ཟིག་མ་གཏོགས་པ་ཅང་ཡོད་གོ་མ། ཡོད་ནའང་དེ་ཅིག་ཤུགས་རྐྱེན་དེ་གི་ཨ་དེ་ཅིག་ཆེན་པོ་ཟིག་དེ་གི་ཐེབས་གོ་ནི་མ་རེད། ད་དེ་འཛམ་བུ་གླིང་གི་ཐོག་ལ་ནི་དེ་གི་ཤུགས་རྐྱེན་ཐེབས་གོ་ནི་ཆོས་ལུགས་དེ་རྒྱ་གར་གི་ཆོས་ལུགས་དེ་ཕྱིར་ཁར་སང་རྒྱ་གར་ཁར་སང་མྱི་མང་ནི་རེད། དེ་གི་ནི་དེ་གི་ད་དུང་ཕྱུར་700་ཙིག་ཡོད་འདྲེ་ནི་མི། དེ་གི་ཕྱིར་ཁྱབ་གི་འཛམ་བུ་གླིང་གི་གཞན་པའི་ཐོག་དེ་རྒྱ་གར་ཆོས་ལུགས་དེ་ཨ་ཙི་ཨ་ཙི་ཆེ་བོ་ཟིག་གི་ཤུགས་རྐྱེན་དེ་གི་ཆེ་བོ་ཐེབས་གི་མེད་གི། ད་སྤྱིར་བཏང་ཡང་རྒྱ་གར་མྱི་མང་དུས་དེ་དེ་མྱི་དེ་གང་ཡིན་ན་འཛམ་བུ་གླིང་བ་ཚོང་དུས་མྱི་དེ་ཤ་ག་བ་ཚོང་དུས་ཆོས་ལུགས་ད་ཁར་སང་གི་རིག་གནས་དེ་ཡང་ཁྱེར་འགྱོ་འདྲེ། དེ་ད་དེ་གི་ནང་སྐྱེས་ཤུགས་རྐྱེན་ཆེ་བོ་ཐེབས་གི་ཡོད་ནོ་དེ་གི་ད་ཁ་ཆེ་ད་ནི་དེ་གི་ད་ཡེ་ཤུའི་ཆོས་ལུགས་གཉིས་ཀ་དེ་གཉིས་ཀ་ཡིན་དགོས་ནི་རེད་དང་། དེ་མོ་རེད། དེ་ཡིན་ན་དེ་གི་ད་རིག་པའི་ཐོག་ནས་ད་ཅང་དང་ཁ་སང་དེ་རིང་དེ་གི་ད་སུ་ཡིན་ན་ཅང་ངོ་མ་ངོ་མ་བཤད་ནས་ན་དེ་གི་ནང་པའི་རིག་པ་འདྲ་ཟིག་ཟག་ཆ་ཡོད་ནི་མ་རེད། ད་ནི་དེ་ཡིན་ནའང་ད་ང་ཞིག་གི་རིག་པ་ཅང་བཤད་དེ་གི་དཀོན་པོ་ཡིན་ནི་རེད། དེ་གི་ད་ནུབ་ཕྱོགས་ག་སོང་ངས་ཁྱེར་འོང་ད་ནི་དེ་གི་ནང་པའི་རིག་པ་ཨ་ཙི་གི་ཧ་ཡི་དེ་གི་བཤད་འཇོག་ནི་ཁ་ཤས་ཟིག་དེ་གི་དེ་འདི་ ད་རིང་འདི་ཉི་ཧོང་གི་དེ་གི་ད་བླ་མ་ཁ་ཤས་ཟིག་དེ་གི་ཅུང་ཟད་སྔ་མོ་གི་ནི་ཧ་ར་ཕྱི་སོ་སོང་བ་ཁྱེར་འོང་གན་ཆེ་གི་འཇིག་ག་ཟིག་དེ་གི་བཤད་དེ་ནུབ་ཕྱོགས་འཇིག་ག་ཟིག་དེ་གི་ཁྱབ་བརྡལ་ར་དེ་གི་བཏང་བ་ནི་རེད་དེ། དེ་ནས་ད་དེ་གི་འདི་ལྷོ་ཕྱོགས་གི་ནི་དེ་གི་ཉན་ཐོས་གི་དེ་གི་སྐོར་བ་ཡང་ཨ་ཟིག་དེ་ཆ་ག་ང་ཞིག་གི་བོད་པའི་སྔོན་ན་དེ་གི་ཐོན་སོང་དེ་གི་དེ་ཅིག་གི་སྐོར་བ་དེ་སོང་ཡང་འཇིག་ག་ཟིག་དེ་གི་ཁྱབ་བརྡལ་དེ་གི་བཏང་བ་ནི་རེད་དེ། ད་དེ་ནས་རྗེས་ནས་བོད་ཀྱི་བླ་མ་མང་བོ་ཕེབས་ཁྱེར་འོང་ད་ནི་དེ་གི་དེ་ཁྱབ་བརྡལ་ར་དེ་གི་འཇིག་ག་ཟིག་བཏང་ཁྱེར་འོང་ད་ད་ལྟ་ཡིན་ན་ཡང་མང་བོ་ཟིག་དེ་གི་དེ་རིགས་ཤུགས་རྐྱེན་ཆེ་བོ་འདྲ་བོ་དེ་གི་ཐེབས་གོ་འདྲ་ནི་མི་འདུག་སྔ་མ་ཡིན་ན་ཅང་དེ་གི་ཤུགས་རྐྱེན་ཟིག་བྱ་བོ་མ་ཅང་ཆི་ཟིག་ན་གོ་བོ་མ་དེ་མོ་རེད། དེ་འདི་དེ་གི་ད་དེ་གི་ལུང་དང་རིགས་པ་འདི་ཧ་ལས་པ་དགོས་ནི་ཟིག་རེད། དེ་གི་རྣམ་པ་ཅིག་གི་འདི་ཨ་ཙི་ཟིག་དེ་གི་ཤེས་དགོས། ཁྱད་པར་དུ་ཁ་རྩང་དེ་རིང་གི་ད་ང་ཞིག་གི་མྱི་ཟིག་ཡིན་ན་དཔེ་བཞག་ནས་ཡིན་ན་ང་ཞིག་གི་ད་དེ་རིང་གི་དེ་གི་ང་ཞིག་གི་འདི་ན་ཡོད་ནི་དེ་གི་མྱི་ཟིག་གི་དེ་གི་ཆོས་ཟིག་བཤད་ན་ད་ལུང་བ་འདིའི་ནང་ནས་བཤད་ན་ཡང་མིན་ན་ང་ཞིག་གི་བོད་གི་ནང་ནས་བོད་གི་ནང་ནས་ཡང་ད་ང་ཞིག་གི་ལོ་ཚོད་འདྲ་བོ་དེ་མོ་ཟིག་ག་བཤད་ན། ད་དེ་ཅང་མང་ཟིག་མི་དགོས་གི། འདི་ནང་ན་ཡི་གེ་ན་ཡོད་ལུགས་ལྟར་དེ་བཞིན་བཤད་བཞག་ན། དཔེར་ན་ཁྲི་ཀུན་བཟང་བླ་མའི་ཞལ་ལུང་གི་ནང་ཡིན་ཁ་ཅིག་ད་ཁུར་གི་ནང་ན་ཡོད་ལུགས་ལྟར་དེ་བཤད་བཞག་ན་དེ་གི་སེམས་ལའང་ཕན་ཐོགས་རེད། དང་དུ་ཡང་ལེན་རྒྱུ་རེད་དང་། དེ་མིན་ནས་ཁྱེར་འོང་ད་ནི་དེ་གི་དཔེར་ན་ང་ཞིག་ག་འདི་ལུང་བ་འདི་ནང་ནས་ཧ་རེ་བུ་དེ་ཀ་ཞིག་ག་སོང་འོང་ད་ནི་དེ་གི་གཅིག་དེ་གི་བཤད་སྟོན་ཀ་བྱས་བཞག་ད་ནི། ད་དཔེར་ན་དེ་གི་ནུབ་ཕྱོགས་འདྲ་ཟིག་སོང་བ་དེ་གི་ཆོས་ཟིག་བཤད་ཁ་བྱས་སོང་ན་ཡང་ང་ཅིག་གི་བོད་གི་བཤད་བཤད་ཟིག་དེ་ཡང་མང་ཆེ་བ་ཟིག་ཞིག་གི་དེ་གི་ཁས་ལེན་གོ་མ་ཆེ་རེད་ཟེར་ན། དཔེར་ན་ད་ཁྲི་ཀུན་བཟང་བླ་མའི་ཞལ་ལུང་བཤད་ཁ་བྱས་ཏེ་ངན་སོང་དམྱལ་བ་དེ་ཞག་མང་བོ་དེ་གི་བཤད་བཞག་པ་ཀ་དེ་གི་གམ་ཆ་གི་དེ་གི་འདི་ཡེ་ཤུ་ཆོས་ལུགས་གི་དེ་གི་ཡང་དམྱལ་བ་དེ་བཤད་ན་ཆོས་ལུགས་ཁ་སང་བཤད་ཀྱི་ཡོད་ཀྱི་ཟིག་དེ་གི་རེད། དེ་འདི་ཡེ་ཤུ་ཆོས་ལུགས་འདི་ཅིག་གི་དམྱལ་བ་མང་བོ་བཤད་བཤད་ན་དམྱལ་བ་བཤད་ནི་ཟིག་གི་མི་སྐྱོན་གི། ད་ནི་དེ་གི་སྐྱག་ཧེ་ཀྱི་ཀྱི་ཁྱེར་འོང་ད་ནི་ལོ་རྒྱུས་ཐོག་ལས་ཀ་འདྲ་མི་འདྲ་ཆབ་ཁྲིད་ད་གཉིས་ཀ་ལྷ་ན་ཧྲེ་ཡི་ཁྱེར་འོང་འདྲ་མི་འདྲ་མང་བོ་ཟིག་དེ་གི་ལེབ་ད་ནི་སྟོབས་གི་དེ་གི་ད་ཕྱིར་གི་དམྱལ་བ་མྱིང་གི་བཟུང་ཁྱེར་འོང་དེ་གི་ནི་ཅིག་དེ་མོ་ཟིག་སྣང་སྐྱེ་ཡི་ཁྱེར་འོང་ད་ནི་བོད་གི་བླ་མ་ཞིག་གི་དམྱལ་བ་ཨ་ཅིག་བཤད་ཕོད་གི་མ་གི་ན་བཤད་ཉན་མ་རེད་ཟེར། དེ་ཕྱིར་ན་ངན་སོང་ད་ཅི་ཨ་ཅིག་བཤད་ཉན་མ་རེད། ད་དེ་མ་བཤད་ཚིག་གི་ཅང་དེ་གི་དེ་ཅང་ད་ཅང་དམྱལ་བ་ནང་སྐྱེ་འདང་རྒྱག་དགོས་མ་རེད། ཨ་ཅིག་ཟིག་ཆུ་ཆུ་བཤད་འདི་བཤད་མེད་འདྲ་རེད་ད། ད་དེ་ཁག་མ་གི་དེ་གི་དེ་བཤད་བཤད་ལས་བཤད་ད་ནི་ངོ་མའི་བཤད་ལུགས་ཟིག་མ་བཤད་དེ་ང་ཅིག་གི་བོད་གི་བཤད་བཤད་ཀྱི་ཁྲི་ཀུན་བཟང་བླ་མའི་ནང་གི་བཤད་བཤད་ད་ད་རུང་མ་ར་རྒྱ་ཆེན་པོ་དམྱལ་ཁམས་18་རེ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 ་དེ་རིགས་ཅིག་ཅིག་ཤོད་ད་ཞོག་ད་ད་རུང་དེའི་ཐོག་མ་ར་མདོ་སྡེ་དྲན་པ་ཉེར་བཞག་འདྲ་འདི་ཞིག་གི་ནང་གི་སར་སྣོན་པ་ཟིག་རྒྱུ་བའི་ཞིག་ཤོད་ད་ཞོག་ད། ད་གནའ་གི་ནི་དེ་གི་ནང་པའི་དེ་གི་སློབ་མ་ཡག་ཡིན་ནི་ཡག་ཡི་གོ་བ་ལོན་ཚར་ནི་ཆ་ག་ཅང་སྐྱོན་ནི་མ་རེད་ནི་མི་དེ་གི་ཕྱིར་གི་དེའི་ནང་ན་ཅིག་དེ་གི་ཁི་ཅིག་ཟིག་དེ་གི་ཅིག་མོས་པ་ཟིག་ག་ཡོད་ནི་ཅིག་ནང་འཛི་ལ་འཛི་ལ་ཡེ་གོ་ནི་དེ་ཅིག་གི་གོ་བ་དེ་ཚང་མ་ཕྱིར་ལྡོག་གཏོང་རྒྱུ་བའི་ཅིག་ཅིག་ཡོད་གི་མ་གི། དེ་གི་དེ་ཡེ་ཤུ་ཆོས་ལུགས་པའི་ཅིག་མོང་ལེ་གི་ད་དེ་ཨོ་ཅང་མ་ཡིན་ཟིག་དེ་སང་ད་གཅིག་ཡིན་ཟིག་བསམ་གྱི་འདྲ་བོ་རེད། དེ་མོ་རེད་དེ། དེ་ནས་དེ་གི་ཡང་ད་ལྟ་དེ་གི་ཨ་མི་རི་ཀའི་ཅིག་ནང་པ་ཟིག་ཅིག་ཟིག་ཁ་ཁ་ཆགས་གི་ཟླ་བ་འདྲ་དེ་གི་དྲ་ཐོག་ན་ཡོད་རེད། ཨ་མི་རི་ཀའི་ནང་པ་ཟིག་ཨ་མི་རི་ཀའི་ནང་པ་ཟིག་ཆི་ཟིག་ཡིན་ནི་ཟེར་ན་སྐྱེ་བ་སྔ་ཕྱི་ཁས་མི་ལེན་ནི་ཚང་ཟིག་ཡིན་རེད། དེ་གི་ཡང་སྐྱེ་བ་སྔ་ཕྱི་མེད་ནི་ནང་པ་ཡིན་ནི་དེ་གི་དེ་མོ་གི་དེ་གི་ཨོ་ཡ་དེ་གི་ད་འདྲ་མི་འདྲ་བ་ནི་རོ་གི་དེ་གི་དམྱལ་བ་མེད་ནི་ནང་པ། དེ་ནས་སྐྱེ་བ་སྔ་ཕྱི་མེད་ནི་ནང་པ། དེ་མོ་གི་སྐོར་བ་དེ་ཚོ་དེ་གི་ས་ས་ཡང་དེའི་ནང་སྐྱེ་བ་སྔ་ཕྱི་དེ་མེད་ཀྱི་ཆི་རེད་ཟེར་དུས་དེ་ཡང་དེ་ཡང་ཡེ་ཤུ་ཆོས་ལུགས་ཀྱི་ཡང་དེ་གི་དེ་ཕྱོགས་གཉིས་སུ་ལྷུང་སོང་འདྲ། ད་རེས་དམྱལ་བ་ཡེ་ཤུ་ཆོས་ལུགས་ཀྱི་དེ་གི་སྐྱག་ཁ་སྐྱེ་ཀྱི་ཅིག་ལས་ཆེ་སོང་ནས་སྟབས་ཀྱི་ད་ཆ་ག་དེ་གི་སུ་ནས་ཁྱེར་འོང་ད་ནི་ཁས་མི་ལེན་འདྲ་དང་། དེ་གི་ཡང་སྐྱེ་བ་སྔ་ཕྱི་མེད་ཟེར་ནོ་ཡང་ཡེ་ཤུ་ཆོས་ལུགས་ཀྱི་མེད་ཟེར་ཡང་མིན་ན་ཡར་ཁོང་གི་ཁ་ཉན་ནི་ཆ་ག་ཡར་ལྷ་ཡར་འགྱོ་གིན། ཁ་མི་ཉན་ནི་ཆ་ག་མར་ཤར་དེ་ང་ཞིག་གི་སྦྲུལ་སྙིང་སྟོང་འདྲ་བྱ་གོ་དེ་མར་མོ་མར་ལྷུང་གི་རེད། དེ་བས་ཀྱང་དེ་གི་ཧ་ར་ཁ་ཁ་དེ་གི་སྐྱེ་བ་ལེན་འོང་ནི་ཟིག་འོང་ནི་མ་རེད་ཟེར་དེ་རིགས་ཟེར་བཞག་འདྲ། དེ་ཟེར་བཞག་ནི་སྟོབས་ཀྱི་དེ་ཤུགས་རྐྱེན་ལོ་སྟོང་ཕྲག་དེ་གཉིས་འདྲ་ཟིག་ག་རེ་ཚོང་ར་དེ་ཁྱབ་ཆེ་སོང་རེད་ནི། ད་ཚང་མ་གི་དེ་གི་དེ་ཡིན་སྣང་སྐྱེ་བཏང་རེད། དེ་མར་གུ་ང་ཞིག་གི་ཆོས་ཟིག་བཤད་ན་ད་ལེ་ཡིན་ད། དེ་ཚན་རིག་གི་ཚགས་པར་ཐོག་ཏུ་བཀོད་ཀྱག་དཔེར་ན་ཨ་མི་རི་ཀ་འདྲ་ཟིག་ན་སློབ་གྲྭ་བཟང་ཤོས་ཤིག་གི་ནང་ན་རེད། འདིའི་དེ་གི་ཚན་རིག་གི་དེ་གི་ད་རེས་ད་མྱི་ཟེར་གྱི་བོ་དེ་དང་དུད་འགྲོ་ནས་སྤྲ་དང་སྤྲེའུ་ནས་ཡར་ཡོང་ནི་ཡིན་ཟེར་གྱི་དེ་བཤད་ཀྱི་ཡོད་རེད། ང་ཞིག་གི་སང་ཉིན་གནངས་ཉིན་མ་ཐུག་གོ་ན། དེ་ཅན་པོ་དེ་གི་ཨ་མི་རི་ཀའི་གཞུང་གི་སློབ་གྲྭ་ཞིག་གི་ནང་ཁི་ཅི་རི་བའི་ལ་བཤད་ཐུབ་གོ་ནི་མ་རོ། ཁི་ཅི་ཁི་ཅི་རི་བའི་བཤད་ཐུབ་གོ་ནི་མ་རེད། དེ་དེ་ཆེ་སློབ་མ་ཞིག་གི་ཡར་ཡར་གྱེན་ལངས་རྒྱབ་ཁྱོང་ནི་རེད། དེ་ནུབ་ཕྱོགས་ན་རང་དབང་ར་ཁྱེར་གི་མ་འདོད་ན་དེ་སློབ་མའི་ད་ཡར་ལངས་བཞག་ན་ཅང་ཆོག་ནི། དེ་རང་མི་བཤད་ཁ་མེད་སློབ་དེབ་ཀྱི་ནང་ན་ཡོད་དུས་དེ་གི་ད་རེས་དགེ་རྒན་ཆེ་གི་ཤར་མར་འཁྱུག་ཙམ་འཁྱུག་ཙམ་འཁྱུག་ཙམ་ས་བཅད་མ་གཏོང་བ་ཙམ་རེ་བཤད་ཀྱི་མ་གཏོགས་པ་དེ་བཤད་ཐུབ་གོ་ནི་མ་རེད། དེ་བཤད་མོ་སྐྱེ་དེ་གཅིག་ཏུ་ནི་ཁྱིམ་བདག་ཆེ་གི་གནོན་ཤུགས་སྤྲད་དེ་ཁྱོང་རེད། དེ་གི་དེ་ཁྱེད་ཁོང་གི་དེ་གི་ད་རེས་ཞ་ཆེ་གི་གླ་པ་སྐྱེ་ག་ཁི་ཅན་པོ་བཤད་དེ་ཁྱོང་དང་དེ་བཤད་མི་དེ་གཅིག་ཏུ་ནི་ཞ་ཆེ་ག་ཁུར་ཆེ་གི་དེ་གི་ད་རེས་ས་ས་ཆེ་གི་དེ་གི་འདི་ཁོང་ཤ་ག་དེ་གི་དེ་ཁོང་ཆེ་གི་བསམ་བློ་ལ་བརྩི་འཇོག་མེད་ནི་རེད། དེ་ཁྱོད་འདི་མོ་ཏག་ཏག་བཤད་དེ་ཟེར། དེ་ད་སློབ་གྲྭ་གི་ཡར་ལངས་རྒྱབ་འོང་དེ་དགེ་རྒན་ཆེ་གི་བཤད་མོ་དེ་དེ་ཡིན་ཟེར་ཡི་ཚན་རིག་གི་ཚགས་པར་ནང་བཀོད་བཞག་གི་དེ་ཁི་ཅི་ཁི་ཅི་རི་བའི་བཤད་ཧོ་གོ་ནི་མ་རེད་ཟེར། དེ་མོ་ཤུགས་རྐྱེན་ཆེ་འདྲི་དེ། དེ་རྒྱལ་ཁབ་ཀྱི་གཞུང་གི་སློབ་གྲྭ་གི་ནང་དེ་མོ་བཤད་མ་ཧོད་ན་དེ་ང་ཞིག་གི་རང་ཆོས་ལུགས་བླ་མ་ཆེ་གི་བཤད་མ་ཧོད་ན་ཁ་ཧོད་ནི་མ་རོ། བླ་མ་ཆེ་གི་དེ་ཧོད་ནི་མ་རེད་ཟེར་གི་དེ་བཤད་ཉན་མ་ནི་མ་ཚང་མ་བུད་རྒྱུ་རེད་ཟེར་གི་དེ། ཨོ་དེ་གི་དེ་མོ་འདྲ་བོ་རེད། ད་ཡིན་ནའང་དེ་གི་ཁ་ཚང་ཡིན་ནི་མ་རེད་གོ། ཁ་ཚང་ཡིན་ནི་མ་རེད། དེའི་ནང་ནས་ཡང་དེ་གི་ད་གནའ་གི་ནི་བླ་མ་སྔ་མ་རྣམས་ཀྱི་དཔེར་ན་གནའ་དེ་གི་ཆོས་རྒྱལ་དྲུང་པ་རིན་པོ་ཆེ་ལྟ་བུ་འདྲ་འདྲ་ད། དེ་ནས་འདི་བཀའ་བརྒྱུད་པའི་སྐོར་དེ་དེ་གི་བླ་མ་ཧ་ལས་པ་མང་པོ་ཡ་ཧ་དེ་གི་སྔ་མ་བྱོན་ཡག་གི། དེ་གི་དེ་ཀ་ལ་རིན་པོ་ཆེ་ཟེར་ནི་འདྲ་འདྲ། དེ་ནས་དྲུང་པ་རིན་པོ་ཆེ་ད་སྐད་གྲགས་ཆེ་ཤོས་དེ་རེད། དེ་གི་དེ་འདྲའི་མང་བོ་དེ་གི་བྱོན་ཡག་གི། དེ་ནས་རྙིང་མའི་ཕྱོགས་ནས་ཡང་དེ་གི་ད་རེས་དེ་དུས་མགོན་མཁྱེན་བརྩེ་ཡང་ག་ལ་གང་འཚམ་བྱོན་ནི། ཧ་ལས་པ་ཆེན་པོ་བྱོན་མ། བདུད་འཇོམས་རིན་པོ་ཆེ་མང་པོ་བྱོན་ནི་རེད། དེ་ཞིག་གི་སློབ་མ་ཡ་ཧ་ཡི་དེ་གི་ནང་པ་ཆགས་ཚར་ནི་དེ་ཞིག་གི་ད་དེ་གི་ཅང་ད་རུང་བོད་པས་ད་ནི་བོད་འདྲ་གི་ལོག་ད་བོ་རེད། དེ་མོ་རེད་ནི་མ་ཁི་ཆ་གི་དེ་འདྲ་བོ་རེད། དེ་དེ་ཡིན་ཟིག་གི་ནི་དེ་གི་དེ་ཞིག་གི་སྐོར་དེ་ལ་དེ་གི་ད་ང་ཞིག་གི་དེ་གི་བཤད་ལུགས་ཟིག་ཡིད་ཁྱེར་འོང་དུས་དེ་དཔེར་ན་ད་རེས་ཨ་མི་རི་ཀའི་དེ་གི་ད་དགེ་རྒན་ཆ་གི་དེ་གི་མ་ཐུབ་ན་དེ་གི་འཁྱུག་ཙམ་པའི་བཤད་གི་མ་ཀ་དེ། འདི་སྐྱེ་དངོས་འཕེལ་འགྱུར་རིག་པ་ཟིག་སྐྲ་དང་སྤྲེལ་གི་མྱིང་ཟིག་ད་ང་ཞིག་གི་ད་ནི་དེ་དཔེར་ན་དམྱལ་བ་བཤད་ན་འཁྱུག་ཙམ་ཟིག་མི་བཤད་ཁ་མེད་བྲིས་ནི་མི་དེ་གི་དེ་མོ་ཟིག་བས་ཅང་ཨ་ཙི་ཞིབ་ཆ་བཤད་དེ་ཀྱང་འདི་བར་ལོང་དེ་གི་ཆ་ག་དེ་གི་སེམས་པ་སྐྱེ་ཡོང་དགོས་ཀ་ག་རེད། ད་དེ་མོ་འདྲ་བོ་རེད། དེ་གི་དེ་ཡིན་དུས་དེ་གི་དེ་ཁྱད་པར་དུ་དེ་གི་དེ་མོ་རེད། དེ་གི་དེ་ནས་ཁྱད་པར་དུ་དེ་གི་ད་དེ་སུ་ན་དེ་རྒྱ་ཡིན་ན་རེད། དེ་གི་ནུབ་ཕྱོགས་ལ་ཡིན་ན་དེ་རིག་པའི་ཐོག་ནས་བཤད་ནོ་ད་ཧ་ལས་པ་ཚང་མས་དང་དུ་ལེན་དགོས་ནི་རེད། རྒྱུ་མཚན་གི་ཐོག་ནས་བཤད་ནི་དེ། དེ་ནས་དེ་གི་དེ་རྒྱུ་མཚན་དེ་གི་མི་དགོས་ས་དེ་གི་ཡར་དེ་ཧོབ་ཙམ་བཞག་ན་ཉན་ནི་ཚང་ས་བོ་རེད། ད་དེ་ཉུང་ཉུང་ཟིག་ཡོད་གོ་ནི་མ་རེད། དེ་གི་གཙོ་བོ་དེ་མྱི་ཆེ་གི་དེ་གི་འཆད་ཁྲིད་དེ་ཧ་ཟིག་ཡེད་དགོས་ན་དེ་གི་རིག་པ་ཐུན་མོང་ཟིག་དགོས་ཀྱི། ད་དེའི་ནང་ནས་ཀྱང་ནི་དེ་གི་འདིའི་ཚན་རིག་དེ་སར་ལེན་དགོས་ནི་རེད། དེ་གི་འདི་སར་དེ་གི་བླངས་འདིའི་ཐོག་ཧར་བཞག་བཤད་ན་རེད་ཨ། འོ་དེ་འདྲ་དེ་གི་དེ་དཔེར་ན་དེ་གི་ད་སྡེར་མ་གི་ཁ་མ་འདྲ་བའི་དེ་གི་སྡེར་མ་དཀར་ཡོལ་གི་སྡེར་མ་ཡ་ཧ་ཟིག་གི་ནང་ཨ། འོ་དེ་འདྲ་དེ་གི་ད་རེད། ད་ལུག་ཤ་ད་ནི་དེ་གི་སོར་འདུག་མ་ད་ནི་གཡུ་ཆ་ག་བཞག་ཧ་ར་ངི་ན་བཞག་དུས་དེ་གི་དེ་སེམས་ན་དགའ་ག་འོ་ཡ། ད་དེ་འདྲ་བའི་ཁྱེར་མ་ཚན་རིག་གི་སྡེར་མ་འདྲ་བའི་དེའི་ཐོག་བཞག་ཧ་ར་བཞག་དུས་དེ་གི་སེམས་ན་འོ་ད་ཡག་གི་བསམ་གི་འོ་ནི་རེད། དེ་གི་དེ་མོ་ཟིག་མ་ཡིན་དུས་དེ་ད་འགྲིག་གི་འོ་ནི་མ་རེད། དེའི་རྒྱུ་མཚན་གྱིས་ང་ཞིག་གི་ཤེས་དགོས་འདི་ཚོ་ཧ་ལས་པ་ཤེས་དགོས་ཀྱི་ནི་རེད། འོ་ཡ། ད་དེ་རེད། དེ་གི་དེ་ཚོའི་སྐོར་དུ་དེ་གི་གཙོ་བོ་ཡོངས་གྲགས་སྐོར་དུ་རེད། ད་དེའི་སྐོར་དེ་ནས་ཁྱེད་རྣམ་པས་རྗེས་མ་ཁི་ཅིག་དོ་སྣང་གྱིས། ཁི་ཅིག་སློབ་སྦྱོང་གྱིས། ད་འདི་སླ་མོ་ཡིན་ནི་རེད། དེ་གི་དཀའ་མོ་ཟིག་འོང་ནི་མ་རེད། ང་ཅག་དཔེར་ན་དཔེ་ཆ་བ་ཏག་ཏག་གི་ཡིན་ན་ཕྱིར་ན་དེ་གི་རིག་པ་བྱང་ངེ་བསྡད་འོང་ནི་ར། དེ་ཅན་པོ་དེ་འདི་ཆེ་གི་སྐོར་བ་དེ་ཁི་ཅིག་ཟིག་གི་དེ་གི་རང་ཟེ་ལུགས་འདྲ་བོ་གོ་སོང་དེ་ས་ས་ཞིག་གི་གོ་གི་རེད། དེ་མོ་རེད། ད་ལྟ་རགས་པའི་འཇིག་རྟེན་གྱི་ནང་ནས་གོ་དགོས་ཀྱི་གཙོ་བོ་ཁ་ཤས་དེ་དེ་ཡིན། དེ་ནས་ད་ལྟའི་འོག་དེ་ལ་འདི་ཡང་ཧ་ལས་པ་འདི་ང་ཅག་གི་དེ་གི་རྟེན་འབྲེལ་དང་འདི་ཚོ་སྟོང་ཉིད་དང་འདི་ཚོའི་ཐོག་ལ་ཧ་ལས་པ་གི་དེ་གི་གོ་དགོས་ཀྱི་དེ་གི་དོན་དག་ཆེན་པོའི་ནང་ནས་དེ་གི་ཆེན་པོ་ཞིག་རེད། དེ་གི་འདི་འདྲ་ཟིག་ཡིན་ན། དེ་ནས་དེ་གི་ད་འདི་ཆེན་པོའི་ནང་གི་ཆེན་པོ་ཞིག་རེད་ཟེར་ན་དེ་གི་ཡ་ཐི་ན་ཆི་ཟེར་ཡ་གི་ཟེར་ན་ཨོ་ཐོ་ཟེར་ཡ་ག་ཨོ་ཐོ། འོ་ཡ། ཨོ་ཐོ་ཟེར་གྱི་འདི་དེ་གི་ད་རེད། འདི་ཁུར་གི་དེ་གི་ཐོ་རེད། བོད་གི་ཐོ་རེད། དེ་གི་ད་འདི་ང་ཅག་གི་དེ་གི་ཚིག་མཛོད་གི་ནང་ལ་འདི་ལ་ཨོ་ཐོ་ཟེར་གྱི་དེ་རེད་སྒེར་འོང་རེད། དེ་གི་ད་འདི་འགྲེལ་བཤད་ད་དེ་ཆ་ག་དེ་གི་ད་རྗེས་མ་ཚིག་མཛོད་གི་ནང་ལ་ཐོན་གྱི་དེ་གི་བོད་ཡིག་གི་འགྲེལ་བཤད་ཡོད་རེད། དེ་དུས་བལྟས་ན་གོ་རེད། ད་ཐོག་དང་པོ་ང་ཅག་གི་ཆི་མོ་ཟིག་དེ་གི་གོ་བ་ལེན་དགོས་རེད་ཟེར་ནི་ཡིན་ན་ཟེར་རེད་ཨ། ཁ་རྩང་ང་ཅག་གི་དེ་གི་བཤད་ད་ཡིན་ན་དཔེར་ན་ང་ཅག་གི་མངོན་པ་གི་ནང་ན་དེ་གི་ད་རེད། ད་ནམ་མཁའ་སྔོན་པོ་ཡིན་གྱི་འདི། རི་རབ་ཀྱི་ནི་དེ་གི་ད་རེད། ད་ལྷོ་ཕྱོགས་དུ་བཻ་ཌཱུརྱ་ཡིན་པའི་རྒྱུ་མཚན་གྱིས། དེ་ནས་དེའི་རྒྱུ་མཚན་གྱིས་དེ་གི་ཆུ་དང་ནི་དེ་གི་ནམ་མཁའ་ཁ་ཚང་གི་དེ་གི་ཁ་དོག་དེ་སྔོན་པོ་རེད་ཟེར་དེ་རེད་བཤད་འདྲ། འོ་ད་དེ་ད་རེད་གོང་ན་བཤད་གི་འདུག་ཅི་དེ་རེད། དགོས་པའི་དབང་གིས་བཤད་ནི་ཟིག་རེད་ནི་མི་ཟེར། འོན་ཀྱང་དེ་གི་ད་དཔེར་ན་མྱི་ལ་ལ་དང་སེམས་ཅན་ལ་ལ་ལ་དེ་མོ་སྣང་རྒྱུ་ལས་ཡོད་ཆོག་ནི་རེད་ཟེར། དེ་མི་སྲིད་རྒྱུ་ཅང་མ་རེད། ད་འོན་ཀྱང་ཁ་རྩང་དེ་རིང་གི་ང་ཅག་གི་ས་གོ་ལའི་ཐོག་ན་ཡོད་ནི་སེམས་ཅན་འདི་ལྟ་བུ་ལ་མཚོན་ན་ནི། འོ་དེ་དེ་རིགས་བཤད་ལ་བཤད་ན་རྩ་བ་ནས་བཤད་རྒྱུ་ཡོད་ནི་མ་རེད་ཟེར། སྔོན་པོ་དེ། ད་དེ་རིང་འདི་ཕྱིར་ན་ཁ་དོག་ཟེར་རྒྱུ་དེ་ཆི་ཟིག་ཡིན་དགོས་ནི་རེད་ཟེར་ན། དེ་ན་འདི་ནང་ཧ་ལས་པ་གོ་བ་ཡག་ཧ་ཟིག་དེ་གི་ལེན་རྒྱུ་ཡོད་རེད། དེ་ནས་དེ་གི་ད་ཆི་རེད་ཟེར་ནི་ཡིན་ན་རེད། ད་འདི་སྐྱ་ད་སྟོན་ཉན་གྱི་མ་རེད། སྐྱ་ད་སྟོན་ཉན་གྱི་མ་རེད། ད་དེ་མར་ཞིག་ལེན་ན་སྟོན་དགོས་ནི་རེད་ཟེར་རེད། དེ་གི་གོ་བ། ཨོ་ཡ། ད་དྲག་གི་དེ་གི་དེ་མིན་ན་དེ་གི་རྣམ་པ་ཐམས་ཅད་པོ་འདི། ཨོ་ཡ། དེ་གི་ད་དེ་མེ་ཏོག་ངོ་རེད། ད་ཅིག་བའི་དགོས་མ་རེད། ད་ཉན་རེད་ཡ། ད་ཁ་དོག་འདི་མོ་ཟིག་ག་དེ་གི་བལྟས་བཞག་ནི་ཡིན་ན་རེད་ཡ། ང་ཅག་གི་དེ་གི་སྣ་མ་སྣ་ཚོགས་པ་དེ་ནི་དེ་གི་ཁ་དོག་ནི་སྣང་ལུགས་ཨ་ན་མ་ན་རེད། དེ་གི་དེའི་ནང་ནས་དཔེར་ན་དེ་གི་ད་རེད། ད་ང་ཅག་ག་དེ་གི་ད་འཛམ་བུ་གླིང་གི་མི་དུང་ཕྱུར་དེ་གི་70་ཡོད་ནི་ནང་གི་སྐྱེས་པ་ཐམས་ཅད་པོ་གི་སྣང་ལུགས་ཨ་ན་མ་ན་རེད། འདི་བལྟས་བཞག་ན། དེ་ནས་བུད་མེད་ཀྱི་ནང་ནས་དེ་གི་བུད་མེད་བརྒྱ་ཆ་10་ཐམ་པ། བུད་མེད་100་ཡོད་ན་དེ་ནང་གི་10་དེ་འདི་བལྟས་ཁྱེར་འོང་དུས་དེ་ཕྱིར་ད་འདི་མོ་ཟིག་ལས་ཡིན་དུ་ཁ་ཁ་ཟིག་སྣང་ག་ལ་འོང་། ད་ང་ཅག་གི་གཉིས་ཀྱི་རིགས་ནི་དེ་ལས་ཅུང་ཟད་དུ་བཀྲག་མདངས་ཆེ་ཟིག་ཡིན་དགོས་ནི་རེད། དེ་བུད་མེད་ཆ་ག་དེའི་རྒྱུ་མཚན་གྱིས་ཁ་དམར་བོ་དཀར་བོ་ལ་སོགས་པ་མང་བོ་ལས་འདུག་ཅིག་གི་རྒྱུ་མཚན་དེ་དེ་འབྲེལ་བ་ཡོད་དགོས་ནི་རེད། དེ་འོན་ཀྱང་བུད་མེད་བརྒྱ་ཆ་90་ཐམ་པ་ང་ཅག་གི་དེ་ནི་འོ་ད་འདྲ་འདྲ་ཡིན་དགོས། གཅིག་པ་ཡིན་དགོས་ནི་རེད། བརྒྱ་ཆ་10་གི་བལྟས་ན་ཁ་དོག་ལ་དེ་དེའི་རྒྱུ་མཚན་གྱིས་བུད་མེད་ཚོ་ཁ་དོག་ལ་ཧ་ཅང་གི་དེ་ཚོར་ཤུགས་སྐྱེན་པོ་ཡིན་དགོས་ནི་རེད། དེ་གཅིག་ནས་དེ་རེད། ད་འདི་ཆི་ཟིག་ཟེར་གྱི་རེད་ཟེར་ན། ཁྱེད་རྣམ་པས་བལྟས་ཡ་འདུག་འདི་དག་མེ་ཏོག་ཟིག་རེད། རེད་ཡ། ད་འདི་ངས་རི་མ་བསྡུས་བཞག་ན། ད་འདི་ཆི་མོ་ཡིན་ཟེར་གྱི་རེད། ཤེས་གི་ཟེར་ན། མེ་ཏོག་འདི་ད་རེས་དམར་བོ་སྔོན་པོ་སེར་བོ་ཆ་ཡིན་ཟེར་གྱི་རེད། ཟེར་གྱི་ར། ཆ་གི་ད་དམར་བོ་ད་རུང་ཀིར་གེ་དམར་བོ་ཡིན། སེར་བོ་ཀིར་གེ་སྔོན་པོ་སེར་བོ་ཡིན། སྔོན་པོ་སྔོན་པོ་ཡིན་ཟེར་གྱི་ར། ལོ་མ་ད་རུང་ལྗང་ཁུ་ཡིན། མེ་ཏོག་དམར་བོ་ཡིན་ཟེར་གྱི་ར། འོ་དེ་རྩ་བ་ནས་འགྲིག་གོ་ནི་མ་རེད། དེ་མིན་ཟེར་ནི་རེད་ད། ད་ཆི་ཟིག་ཡོང་རེད་ཟེར་ནི་ཡིན་ན། དཔེར་ན་ངས་དེ་གི་ད་རེས་འདི་གོམ་པ་དེ་དེ་གི་ཧི་དེ་ཁྱེར་འོང་ར། རྩྭ་རྒྱས་ཟིག་གི་ནང་འབྲོག་ཁ་ཅིག་གིས་རྫུབ་རྫུབ་ཀྱིས་བཟོ་བ་བཞག་ད། དེ་དུས་འདི་ཁ་དོག་ཡོད་ཟེར་གྱི་རེད་མེད་ཟེར་གྱི་ཞིག་གི་དེ་ན། ཁ་དོག་ཡོད་ཟེར་གྱི་ར། འོ་ད་ཡོད་ནི་མ་རེད་ཟེར་ནི་རེད། དེ་ད་ཚོད། ཡོད་ནི་མ་རེད་ཟེར་ནི་འདི། དཔེར་ན་རི་མ་བསྡུས་བཞག་ན་ངས་རི་མ་བསྡུས་དུས་མེ་ཏོག་ད་ཡོད་ནི་རེད་ད་ཡ་ཁ། ད་ངས་རི་མ་བསྡུས་བཞག་དུས་ད་གི་མེ་ཏོག་ཆི་མོ་ཁ་དོག་ཅན་ཟིག་ཡིན་ཟེར་ན་ཁ་དོག་མེད་ཟེར། ད་མེ་ཏོག་ལ་ཁ་དོག་མེད་ཟེར་འོང་རེད། འོ་ཡ། དེ་ནས་དེ་གི་དེ་ཡིན་ཟིག་གི་དེ་གི་ད་དེ་ཆི་ཟིག་སྐྱིད་པོ་རེད་བོ་ཟེར་ན། དཔེར་ན་ང་ཞིག་གི་གོམ་པ་ཡིན་ན་དེ་གི་རྒྱབ་གི་གོམ་པ་ཧ་དེ་ཁྱེར་འོང་གུར་གུམ་གི་ནང་ག་གུར་གུམ་གི་ནང་བསྡུས། གུར་གུམ་གི་ཧར་ཁ་འདམ་བཞག་ན་ནང་ན་གོམ་པ་ཨེ་ཡོད་ཟེར་ན་ད་གོམ་པ་ཡོད་ཟེར་དགོས་བ། གོམ་པ་ཡོད་ན་ཁ་དོག་ཨེ་ཡོད་ཟེར་ན་ད་ཁ་དོག་མེད་ཟེར། ཁ་དོག་ཡོད་ན་ཐམ་གི་ཁ་དོག་དེ་མིན་ཟེར། དེ་དམར་བོ་སེར་བོ་དེ་ཆ་ག་མེད་ཟེར་བོ་ནི་རེད་དང་། དེ་ནས་དེའི་རྒྱུ་མཚན་འདི་དག་ད་ང་ཆ་ག་དག་གཅིག་ནས་རྟེན་འབྲེལ་ལ་སྙེག་གི་ཡོད་ནི་རེད། གཉིས་ནས་སྟོང་ཉིད་ལ་སྙེག་གི་ཡོད་ནི་རེད། གཉིས་ནས་གཟུགས་དག་བདེན་མེད་དུ་དག་སྒྲུབ་པ་ལ་སྙེག་གི་ཡོད་ནི་རེད། ཧ་ལས་པ་གི་ད་ཞིག་གི་སྟོང་ཉིད་ཟེར་རྒྱུ་ཧར་ད་གཉིས་འདི་ཁས་བླངས་མ་བཞག་རྩ་བ་ནས་གཅིག་གཅིག་ཐབས་ཤེས་མེད་ཀྱི་ཟིག་བཞག་ཡོད་རེད་དག་ང་མ་ཟིག་སྟོང་ཉིད་བཤད་དགོས་ན་ལ་ལ་གི་ད་ནང་པ་སངས་རྒྱས་པའི་ད་སྟོང་ཉིད་ཡིན་ནི་རེད་ཟེར་ཁ་ཡི་ཅིག་ཁྲེལ་དགོད་ཀྱི་ལ་ལས་ཧོར་ཧོར་རེད། འདི་བྱ་སྒོང་ཧོར་ཧོར་བྲེབ་ཅེ་ཡ་ནང་པ་འདི་གི་མཚོན་གྱི་བཅད་བཞག་ད་ཉང་གི་ཡ་ཟེར་ནང་པ་མཚོན་སྐྱིད་པོ། ཟེར་ནོ་ནི་རེད། ད་ནི་ད་ད་རེད། ཅི་ག་ཡོད་ནི་མ་རེད་ཟེར་གོ་འདྲ་དེ་འདི་ག་ད་ཟེར་གོ་འདྲ། ད་ནི་ད་ངོ་མའི་ངོ་མ་བོ་རྩ་བ་ནས་ད་ཁས་མ་བླངས་ན་ཞིག་གི་མི་རིགས་ཀྱི་ཡིག་ཚ་འདྲི་ད་ད་ཆི་རེད་ཟེར་ན། ཁ་དོག་དམར་བོ་སྔོན་པོ་ལྗང་གི་ཆ་གང་ཞིག་གི་སྣང་བ་ཟེར་གྱི་དོན་འདི་རེད། སྣང་བ་འདི་རེད་ད། དེ་ནས་ད་ད་འདི་མི་རིགས་ས་དུས་ཚ་དུས་དེ་ད་མེད་པ་ལོག་ད་མི་རིགས་ས་དུས་དེ་མེད་པ་ཆ་ལོག་སོང་རེད་ཟེར་ནས་ན། འདི་ཁ་དོག་འདི། ང་ཅག་གི་མྱིག་གིས་དེ་གི་བཟོས་ཡོང་ནི་རེད་ཟེར། ཁ་དོག་ཟེར་གྱི་དེ་ཕྱི་རོལ་དངོས་པོའི་ཐོག་ན་ཁ་དོག་ཟེར་གྱི་རྩ་བ་ནས་མེད་ཟེར་གི་འགྲོ། འོ་ཡ། དངོས་པོ་ཁོ་རང་ལ་རྩ་བ་ནས་ཁ་དོག་ཟེར་གྱི་མེད་ཟེར་གོ་ནི་རེད། དེ་ད་དངོས་པོ་མེ་ཏོག་གི་ལོ་མ་ཡིན་ན་དེ་གི་ལྗང་ཁུ་མིན་ཟེར་ནི་རེད། དེ་གི་ད་རེས་འདི་གི་མེ་ཏོག་གི་འདབ་མ་ཡིན་ན་དམར་བོ་མིན་ཟེར་ནི་རེད། དེས་ན་དངོས་པོ་ཁོ་རང་ལ་འོ་དེ་གི་ད་དཔེར་ན་མེ་ཏོག་གི་ཆུན་པོ་འདི་ལ་དེ་གི་ད་རེས་དཀར་བོ་དང་དམར་བོ་དང་ནི་དེ་ལྗང་ཁུ་ལ་སོགས་པ་རྩ་བ་ནས་མེད་ཟེར། དངོས་པོ་ཁོ་རང་གི་ཐོག་ལ་མེད་ཟེར་གོ་ནི་རེད། དེ་ལྟ་ན་དངོས་པོ་ཁོ་རང་གི་ཐོག་ན་མེད་ན་ད་ངེད་གཉིས་ཀྱིས་བལྟས་ན་དེ་གི་མངོན་སུམ་གྱི་རེད་དེ་བདག་ག་ཟེར། ཨོ་དེ་ཁྱེད་ཀྱི་ཀླད་པའི་ནང་ཤར་གོ་ནི་རེད་ཟེར་གོ་ནི་རེད། གོ་བ། ཁྱེད་ཀྱི་ཀླད་པའི་ནང་ཤར་གོ་ནི། ཁྱེད་ཀྱི་ཀླད་པའི་ནང་དེ་གི་དེ་དམར་བོ་སེར་བོ་ཞིག་ཤར་གི་ཡོད་དུས། ཀླད་པའི་ནང་ན་དམར་བོ་སེར་བོ་ཤར་གི་ཡོད་ཀྱི་དེ་ད་ཕྱི་ཚོའི་ནང་ན་ཡོད་ཀྱི་ཧ་ད་ན་འདི་མོ་བཟོ་ནི་གཉིས་ཀ་ཁྱེད་ཀྱི་གཅིག་ཏུ་འཁྲིལ་རེ་ཁྱེར་འོང་རེད་ཡ། ང་ཞིག་གི་དཔེར་ན་སྒྲ་བཤད་གི་དེ་སྐད་ཆ་གོ་བརྡ་སྤྲད་པའི་གནས་སྐབས་ན་སྒྲ་བཤད་དོན་རང་མཚན་ལ་འཁྲིལ་ནས་གོ་བརྡ་འཕྲོད་ད་ཟེར་བ་དེ་ཨ་ན་མ་ན་ཟེར་ཟེར་འོང་ནི་རེད་དེ། ཨོ། འདི་དམར་བོ་དེ་ཁྱེད་ཀྱི་མྱིག་ནང་ཤར་གོ་འདྲེ་ཟེར་དུ། ད་ཚན་རིག་པས་བརྫིས་ན་དེ་འདི་ཁ་རྩང་ང་ཞིག་གི་བཤད་ད་འོད་དེ་དེ་ནས་དེ་འདི་ཐོག་རྒྱག་དགོ་འདྲེ་དེ། འདི་ཐོག་འོད་དེ་བརྒྱབ་དུས་འདི་འོད་དེ་དེ་ང་ཞིག་གི་མྱིག་ནང་བརྒྱབ་དུས་དེ་དུས་ང་ཞིག་གི་མྱིག་གི་དེ་འདི་ཆ་ག་མཐོང་རྒྱུ་འོང་འདྲེ། དེ་མྱིག་གི་མཐོང་སོང་དུས་མྱིག་གི་ནང་ནས་ཡར་སོང་ཀླད་པའི་ནང་ན་དེ་འདི་རྒྱབ་ལོག་དེ་ན་རྒྱབ་ངོ་མ་དེ་ན་མྱིག་མཐོང་རྐྱེན་འདི་རྒྱབ་ལོག་དེ་མ་ཁ་ཁ་དེ་མྱིག་གི་མི་རིག་ཀྱི་འགྱོ་འོང་འདྲེ། དེ་རྒྱུ་མཚན་ཡོད་འདྲེ། དེ་རྒྱབ་ལོག་དེ་ན་དེ་དབང་རྩ་ངོ་མ་དེ་རྒྱབ་དེ་ན་ཡོད་གི་དེ། དེ་ཡིན་དུས་དེ་གི་མཐོང་རྐྱེན་ངོ་མ་འདྲ་བོ་དེ་ན་འོང་འདྲེ། དེ་ཆ་ག་ཆ་སང་སོང་དུས། ད་དམར་བོ་ཁྱེད་ཀྱི་ཀླད་པའི་ནང་སྣང་ཡོང་བ་ཟེར་འདྲེ། ད་ང་ཞིག་གི་ནང་པའི་བརྫིས་ན་ཀླད་པའི་ནང་སྣང་ཚོ་ཅང་ཟེར་གྱི་མ་རེད། ད་ཁིར་ཞིག་བརྫིས་ན་དམར་བོ་ཀླད་པའི་ནང་ན་ཡོད་ནི་རེད་ནམ། དམར་བོ་ཧ་ད་ན་འདིའི་ཐོག་ན་ནི་ཡོད་ནི་མ་རེད་ཟེར་འདྲེ་དང་། འོ་ཡ། དེ་ཁ་དོག་དེ་འདྲ་བ་ཟིག་གི་ད་ང་ཅིག་གི་འཇིག་རྟེན་གི་ཁམས་ལ་ཁ་དོག་གང་དང་གང་ཟིག་ཡིན་ན། མྱིག་གི་བལྟས་བཞག་དུས་ཁིར་གི་ཡོད་ཟེར། ཚང་མ་བཀྲ་ལམ་གྱི་ཡོད་ཟེར། དེ་ད་ཁྱེད་ཀྱི་མྱིག་བཙུམ་བཞག་ན་དེ་གི་ད་འདི་དངོས་པོ་འདི་ཆ་ག་ཁ་དོག་ཅན་ཡིན་ད་མིན་ཟེར་ན་ཚང་མ་ཁ་དོག་མེད་ཚ་ཏག་ཏག་ཡིན་ཟེར་གོ་འདྲེ། དེའི་རྒྱུ་མཚན་ཅི་རེད་ཟེར་ན་དེ་གི་ཁ་དོག་མིག་གིས་བྱས་པའི་ཕྱིར་ཟེར་གོ་འདྲེ། དེ་གི་མིག་གིས་བྱས་ནི་རེད་ན་དེ་གི་མིག་གིས་བྱས་དུས་མིག་གིས་མ་བལྟས་ན་ད་ཁ་དོག་གང་ན་ཡོད་ཡོད་ཁ་ཉན་ནི་མ་རེད། ད་དེ་ཧ་ལས་པ་གི་རྒྱུ་མཚན་ཚོ་བཤད་ཀྱི་ཡོད་ནི་རེད་རེད། ད་དེ་རྒྱུ་མཚན་ཆི་རིགས་བཤད་འདྲི་ཟེར་ན་ད་འདིའི་ཐོག་ལྟོས་ཨ་རྣམ་པ་ཚོ། འདིའི་ཐོག་ན་དེ་སྤྱིར་བཏང་གི་དེ་འོད་ཟེར་གྱི་དང་འོད་བཤད་དགོས་འདྲི་རེད། འོད་ཟེར་གྱི་དེ་དེ་ངོ་བོ་དེ་ཆི་ཟིག་ཡིན་ཟེར་ན་ཟེར། འོད་ཀྱི་ངོ་བོ་དེ་ཆི་ཟིག་ཡིན་ན། འོད་ཟེར་གྱི་དེ་ངོ་བོ་དེ་ཆི་ཟིག་རེད་ཟེར་ནི་ཡིན་ན། འོད་ཀྱི་ངོ་བོ་དེ་རླབས་ཟེར་གྱི་དེ་རེད་ཟེར། རླབས། རླབས། རླབས་དེ་ཆི་ཟིག་རེད་ཟེར་ནས་ན་གོ་བ། རླབས་དེ་ལ་དེ་གི་རླབས་མང་བོ་བཟུང་འདྲ། དཔེར་ན་ང་ཅིག་ཁ་པར་གི་དེ་གི་ད་རང་ཚན་རིག་པས་ཡེ་དེ་ད་མི་བདེན་གོ་ཅིག་བཤད་བཤད་རེད་བསམ་ན་དེ་ཡིན་ནི་མ་རེད། འདི་ཞིག་གིས་རང་རིག་པའི་གཞུང་ལུགས་ཟིག་ཚད་མ་ལག་ལེན་ན་བསྟར་བའི་བཀོལ་སྤྱོད་དེ་ཡེ་གོ་ནི་རེད་དམ། དཔེར་ན་དེ་གི་ང་ཅིག་གི་དེ་འདི་གློག་རྡུལ་གི་དེ་གི་རླབས་ཟེར་འདི། རླབས་ཟེར་ན་གློག་རེད། གློག་ད་ནི་དེ་གི་རྡུལ་ཟེར་གྱི་འོ་དེ་དེ་གི་ད་ང་ཅིག་གི་རྡོ་ཁབ་ལེན་གི་དེ་གི་རྡུལ། འོ་ཡ། དེ་འདི་དེ་གློག་རྡུལ་རླབས་ཟེར་དེ་གི་རླབས་གི་ཕྱི་མིང་དེ་ལ། རླབས་ཐམས་ཅད་པོ་སྤྱི་མིང་དེ་ལ་དཔེར་ན་ཤིང་འཛིན་ཡ་བ་འདྲ་བོ། ཙན་དན་ཨ་ཀ་ར་ལ་སོགས་པ་ལ་ཤིང་འཛིན་འདྲ་བོ། རླབས་ཚང་མ་གི་དེ་གི་སྤྱི་མིང་དེ་ལ་གློག་རྡུལ་གི་རླབས་ཟེར། ཁོ་རང་གི་ངོ་བོ་དེ་གློག་རྡུལ་གི་དེ་གི་རླབས་ཡིན་ཟེར་བོ་ནི། ད་གློག་རྡུལ་གི་རླབས་དེ་དེ་གི་ད་རེད། ད་དེ་འདིར་ཡི་གློག་རྡུལ་གི་རླབས་དེ་འདི་མོ་འགྱོ་བོ་ནི་ཟིག་འདི་དེ། དེ་ལ་དེ་གི་ད་རིམ་པ་མང་བཟོ་ནི། དུམ་བུ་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 འདི་བཅད་ཀྱང་འདི་རིམ་པ་མང་བཟོ་ནི་རེད། གོ་བ། དེ་ནས་དེའི་ནང་ནས་ང་ཞིག་གིས་མྱི་གི་མྱིག་དེ་གི་ཆི་མོ་མཐོང་གོ་ཟེར་ན། དེའི་ནང་ནས་ཆུང་ཆུང་ཟིག་མཐོང་གོ་ནི་མ་རེད་དེ། ཁྱད་པར་ཆུང་ཆུང་ཟིག་དཔེར་ན་གློག་རྡུལ་གི་རླབས་དེ་ལ་འདི་ནས་འདི་བར་ར་ཟིག་གོ་ན། ང་ཞིག་གིས་མི་གི་མྱིག་གི་མཐོང་རྒྱུ་འདི་ཡོད་མ། ད་འདི་ནང་ལ་བལྟས་ད་འདི་རེད། འདི་བཞག་ན་ཀ་གི་ཀ་ཟིག་རིག་ག་རིག་ག་དེ་ན་རིག་ག་ཀ་གི་ཀ་འཁྱག་འཇོག་ཟ་ཀ་ཨོ་ཡ། འདི་གློག་རྡུལ་གི་རླབས་རེད་དག་དེ་འདི་གི་འདི་ལ་འདིར་འདི་ཕྱོགས་སར་ཐོན་དུས་དག་འདི་རིགས་དག་རིང་བོ་ཟེར་ཡ་དེ་རིང་རླབས། འདི་གཉིས་ཀྱི་རླབས་གཉིས་ཀྱི་འདི་ཁུག་མགོ་འདྲ་གཉིས་ཨ་ཀ་འདི་གཉིས་ཀྱི་བར་ར་དག་རླབས་ཐག་ཟེར་འདི་དེ་བར་ཐག་འདྲ་བོ་རླབས་ཐག་ཟེར་འདི་རླབས་ཐག་རླབས་ཐག་རེད། དེ་ནས་ཡུ་གུ་དག་ཁུག་མགོ་ཡར་བུད་འགྱོ་ས་གང་གི་མྱིང་རླབས་རྩེ་ཟེར་འདི་རླབས་རྩེ། ཨོ་ཡ། དེ་ནས་མར་འདི་རིགས་ཀི་ཀི་ཡིས་མོ་སོང་བ་ཀ་ད་ལྟའི་ཅིག་རླབས་ཆིག་ཟེར་བ་ན་ངའི་ཚིག་མཛོད་ཀྱི་ནང་ཡོད་ད་ངས་མི་དྲན་གི། དག་འདི་མདོར་ན་རླབས་ཀྱི་དག་འོབས་འདྲ་བོ་རེད། འོབས་འདྲ་དང་ཡུ་རྩེ་འདྲ་བོ་རེད། དེ་ནས་ཁིར་གཉིས་ཀྱི་རླབས་འདི་རིགས་གཅིག་སོང་དུས་དག་དེ་གཉིས་ཀྱི་བར་དེ་རླབས་ཐག་ཟེར་འདི། དེ་ཕྱིར་དངོས་པོ་གང་ཡིན་ན་ང་ཞིག་གི་འབྲེང་ང་གི་སྣེ་མོ་གི་བཟུང་འདི་རིགས་དག་ཕྱིས་བཞག་ན་འདི་རིགས་འདི་རིགས་འདི་རིགས་འགྱོ་བ། ཨོ་དེ་ཚང་མ་གཅིག་པ་ཡིན་དགོས་ནི་རེད་དག་དེ་རིགས་ཁྱེད་རང་འདི་དེ་དག་ད་ང་ཞིག་གི་སྒྲ་སྡུད་ཀྱི་དག་ད་དེ་སྒྲ་སྡུད་ཉན་འདི་དེ་དེ་ཐོག་འཇོག་ཅི་ཟ་གི་ན་ར་ལ་ལ་དེ་རིང་རླབས་ད་ཐུང་རླབས་ཟེར་འཇོག་ཅི་ཟ་ག་རྒྱ་གི་长波短波དེ་མོ་ཟེར་འདི་དེ་འཇོག་ཅི་དེ་ཤོག་གི་འདི་ཟེར་བ་ན་འདི་རིགས་དག་འདི་རིགས་རིང་བོ་འགྱོ་བོ་ནོ་དེ་རིང་རླབས་རེད། དག་རླབས་འདི་རིགས་དག་ཐུང་ཐུང་འགྱོ་བོ་ནོ་དེ་ཐུང་རླབས་ཟེར་འདི་དག་རླབས་ཐག་ཐུང་ཐུང་ཡིན་ནི་རེད་གོ་བ། ད་དེའི་ཁྱེད་རང་འདི་དེ། འདིར་འདི་ན་དག་ལྟོས་ད་དང་ཆི་གི་དག་ད་དཔེ་ཟིག་བཞག་ན་ཟེར། སྤྱིར་བཏང་ནས་དག་ད་འདི་ནས་དེར་འདིར་འདི་ནས་བཟུང་ནས་འདིའི་བར་དུ་ནི་ཚང་མ་ངོ་བོ་གཅིག་རེད། ཁིར་གེ་དག་གློག་རྡུལ་གི་རླབས་རེད། མི་མཐོང་ག་འདམ་གོ་མེད་ག་དེ་ན། དེ་འདམ་གོ་མེད་ནི་རེད། འོ་དེ་ན་དྲག་གི་འདི་ཡིན་ན། ད་དཔེར་ན་འདིར་འདི་ནས་ཆོ། འོ་ཡ། འདིར་འདིར། ཡ་ག་རྣམ་པ་ཚོ་མཐོང་གི་འདུག་ག་དེ་ནས་དེ་འདི་དག་འདི་ཕྱོགས་ན་ཡིན་ན་འདིར་འདི་ན་ད་འདི་ན་འདི། འདི་སྣེ་མོ་གི་ནི་དག་ད་རླབས་འདི་རིགས་སོང་འདི་རིགས་སོང་ནི་ཅན་པོ་དེ་དག་རིང་རླབས་ཟེར་གོ་ནི་རེད། དག་འདི་སུ་ཟུར་ཚ་ནི་འདིར་འདི་ན་ཡོད་ནོ་འདི་རིགས་འགྱོ་ནོ་དེ་དེ་རླབས་ཡིན་ནི་རེད། ད་དེ་ཅན་པོ་དེ་དག་ད་རེད། ད་ཐུང་རླབས་ཟེར། རླབས་རིང་རླབས་ཐུང་ཟེར་ན་དག་ཆོག་གི་དག་དེ་རེད། དེ་ཡིན་དུས་དག་ད་རེད། ད་འདི་རིང་བོ་ནས་ཐུང་ཐུང་འདི་གཉིས་ཀྱི་བར་དུ་ཚང་མ་དེ་དག་ད་ངོ་བོ་གཅིག་ཡིན་རེད། འདི་གཉིས་ཀྱི་བར་དུ་ཚང་མ་དེ་དེས་ན་གློག་རྡུལ་གྱི་རླབས་ཟེར་བ་འདྲ། གློག་རྡུལ་རླབས། ཡིན་ནའང་དེ་དུམ་བུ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 ་གི་ནི་དག་བཅད་དེ་ཁྱེར་འོང་དུས་དེ་དག་ད་དེ་ནུས་པ་ཁ་ཁ་ཡོད་གི་ཡོད་ནི་རེད། དག་ད་ཆི་མོ་ཟིག་རེད་ཟེར་ན་དཔེ་ཞོག་ད། ཨོ་ཡ། དེ་རེད། འདི་ན་ནག་པོ་ཟིག་གི་ནང་གཅིག་བཏོད་ཡོད་ནི་དག་རིག་གི། དེ་ཆི་ཟིག་རེད་ཟེར། ཆི་ཟིག་རེད། མྱི་ཟིག་གི་ལག་གི་རུས་པ་ཟིག་རེད། ཨོ་ཡ། དེའི་རུས་པ་དེ་འདིའི་འོད་འདི་ལ་དག་བརྟེན་ནས་ཅིག་དག་བལྟས་ཡོང་ན། འདིའི་འོད་དེ་ལ་བརྟེན་ནས་བལྟས་དུས་དེ་དག་ང་ཅག་གི་དག་འདི་སྨན་ཁང་གི་ནང་ལ་དག་ལུས་པོ་ལ་དག་འདི་གློག་ལྟ་རྒྱུ་ཡ་ག་ཨོ་དེ་ལྟ་སྐྱིད་པོ་གློག་དེ་དེ་ཡིན་ནི་རེད། དག་དེ། དེ་ནས་དག་དེ་རིགས་འོད་དེ་ཡིན་ནི་རེད། དེ་ཡང་འོད་ཟིག་ཡིན་ནི་རེད། དེ་ཆི་རེད་ཟེར་ན་ང་ཅག་གི་འོད་དེ་ནི་མོ་འོད་ལ་ལ་དེ་ཧ་ཅང་གི་རྣོན་པོ་ཡིན་ནི་རེད། དེ་འོད་འདི་གང་གི་དག་ལག་རིག་ཐོག་གི་ཆི་རེད་ཟེར་ན་གང་གི་ཤ་དང་ནི་རུས་པ་གོ་ཟིག་ཚང་མ་ཧུག་འགྱོ་འདྲེ། གང་གི་དག་རླབས་དེ་རུས་པ་སྲ་མོ་ཡིན་ནོ་ཧུག་མི་ཐོན་ནི། རུས་པའི་ཐོག་ཐོན་དུས་ཕྱིར་ལྡོག་གི་སྙིང་ནང་དག་རྒྱབ་འོང་གོ་ནི་རེད། དེ་རིགས་ཡིན་དུས་དག་ད་རུས་པ་ཚང་མ་ཆ་ཚང་ངེ་དག་རིག་ནི་རེད། དག་ཤ་མི་རིག་ནི་རེད། དག་ཤ་དག་ཧུག་འགྱོ་གོ་འདྲེ། དག་གོ་ཟེ་མི་རིག་ནི་རེད། གོ་ཟེ་ཧུག་འགྱོ་གོ་འདྲེ། དག་ཡང་འདི་ཤ་ཀ་རང་ཅིག་དེ་ཡིན་གྱི་མ་རེད། རང་ཅིག་འཛིན་ནི་དེ་ཡིན་ནི་མ་ལག་ལེན་ན་འདེབས་གི་དོ་འདྲེ། ད་ལྟ་འདི་རང་རིག་པའི་གཞུང་ལུགས་ཚ་ནི་མ་རེད། དེ་རེད། དེ་ནས་འདི་ཡིན་ན་དག་ཟེར་ནི་རེད། དེ་ནས་རེད་དག་འདུག་འདིའི་ཐོག་ནས་ལྟ། འདིའི་ཐོག་ནས་ལྟ། ད་རུང་འདིའི་ཐོག་ནས་ད་རུང་བལྟས་ན་ཆོག་ད་འདི་ན་འདིར་འདི་འཕྲིན་མདོང་ཟིག་ར། འཕྲིན་མདོང་། ཁ་པར་གི་དག་འཕྲིན་མདོང་ཟིག་ར་ཡ་ག་དེ་སྣེ་མོ་ངོ་མ་དེ། དེ་ཡིན་དུས་དེ་ཁ་པར་གི་འཕྲིན་མདའ་ཧ་ཐ་ན་ཡོད་སར་ཡོང་གོ་ནོ་དེ་ཡང་དེ་ཡིན་ནི་རེད། དེ་ཆ་ག་ངོ་བོ་གཅིག་ཡིན་རེད། ཚང་མ་ཁ་པར་གི་འཕྲིན་མདའ་ཡོང་གོ་ནི་དེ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 ་འོད་གི་རླབས་དེ་ཡིན་གོ་ནི་རེད། དག་དེ་ངོ་མ་བཤད་ན་དེ་དེ་ཡིན་གོ་ནི་རེད། དེའི་འཕྲོ་དག་ད་རེས་འདི་ན་དེ་རེད། དག་དེ་ནས་ཡང་ད་རུང་འདི་ན་དེ་ད་རུང་ཁ་པར་ལས་ཀྱང་ཞིབ་ཟེར་རོ། དེའི་འཕྲིན་མདོང་དེ་དེ་ཟེར་ཡོང་ན་ཁ་པར་ཡོད་ག་འདི་ན་ཁ་པར་གི་འདི་འདིར་འདི་འདི་རེད། ད་རུང་མར་སོང་ན་འགབ་ན་གཅིག་དེའི་ཐོག་གི་ལྟ་ན་ད་རུང་ཅུང་ཟད་དེ་ས་ན་གང་འདི་རེད་ཨ། འདི་ཡིན་ནི་ཁྱེད་འོང་དུས་དག་ད་ དེ་ཁྱོང་ན་དེ་གི་ད་འདི་ཆུང་ནི་རེད། ང་ཅག་ཨ་ཙི་མི་གོ་ནི་མི། ད་འདིའི་སྣེ་མོ་འདི་ན། ད་འདིའི་སྣེ་མོ་འདི་ན་ཡོད་ནི་བོ་འདི་ཡིན་ན། འདི་མྱིང་ན་དེ་གི་དེ། ཡང་འཇིག་རྟེན་འཕྲོ་རླབས་ཟེར་གྱི་དེ་མོ་འདྲ་དང་འཕྲོ་རླབས། དེ་སྤྱིར་ནང་ད་རེས་ཁ་སང་ང་ཞིག་གི་འཇིག་རྟེན་གི་ཁམས་ཆེ་བོ་ཟིག་སྟེ་ཡ། དེའི་སྐར་མ་དེ་ཞིག་གི་ཐོག་ནས་ཡང་དེ་མོ་རླབས་མོ་ཟིག་དེ་གི་དེ་རིགས་རྟག་པར་རྒྱུན་དུ་ཡོང་གོ། ང་ཞིག་གི་ལུས་པོ་ཚང་མ་ཧི་གི་འགྱོ་བོ་འདྲ། ཧི་གི་འགྱོ་ནི་རེད། ད་ཡིན་ནའང་དེ་དེ་གཟུགས་དྭངས་མོ་དེ་མོ་ཡིན་པའི་རྒྱུ་མཚན་གི་ཚོར་བ་ཅིག་ག་གོ་ནི་མ་རེད། དེ་མོ་ཕྲ་མོ་ཕྲ་མོ་དང་། དེ་འདྲ་དེ་གི་འདི་ཤེས་ན་དེ་གི་འདི་ན། འདི་ཡ་ཁ། འདི་རེད། འདི་ན། འདི་སྣེ་མོ་འདི་རིང་རླབས་རེད་ཨ། འདི་ན་དེར་ཀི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 ་ཆུང་ཆུང་ཆུང་ད་ཐུང་རླབས་རེད་ཨ་ཁ། དེ་འདི་དེ་གི་ད་འདི་དེ་གི་དཔེ་བཞག་ནས་ན་དེ་གི་ཐུང་རླབས་ཀྱི་སྣེ་མོ་གི་ཟུར་དུ་ན། ཐུང་རླབས་ཀྱི་སྣེ་མོ་གི་ཟུར་དུ་ན། འདི་ན་གཅིག་ཡོད་ནི་རེད། དེ་གི་ཐུང་རླབས་ཀྱི་འདི་རེད། དེ་འདྲ་ཟིག་དེ་ན་དེ་གི་སྨན་ཁང་ནང་སོང་ནས་ན་དེ་གི་ཡང་གཤག་བཅོས་ཡེ་སྐྱེ་ཀིར་དེ་གི་རླབས་ཟིག་ཡོད་ནི་རེད། དེ་གི་ད་གྱི་མི་དགོས་ཡི། གྱི་མི་དགོས་ཡི་ཁྱེར་འོང་ད་ནི་གློག་གི་དེ་གི་གཤག་བཅོས་ཡེ་དེ་གི་གཏོང་ག་དེ་ཡེ་སྐྱིད་པོ་རེད། དེ་གི་དེ་བཅད་འགྱུར་སྐྱིད་པོ་དང་། དེ་ནས་དེ་གི་ང་ཞིག་གི་དེ་གི་རླབས་ཐབ་ཟེར་ཁྱེར་འོང་ཟ་མ་དྲོད་སྐྱིད་ཟིག་བ། ཟ་མ་དྲོད་སྐྱིད། ཟ་མ་དྲོད་སྐྱིད་དེ་ཟ་མ་དེ་ནང་བཞག་གི་ཁྱེར་འོང་ད་ནི་དེ་གི་གཅིག་རྒྱུན་ཅང་དེ་ཟ་མ་ཚ་འདེགས་གི་ལོང་ག་དེ་དེ་ནི་མྱེ་ནི་འབར་གི་མ་གི་ཅང་རིག་རྒྱུན་མ་ཆི་རེད་ཟེར་ན་རླབས་དེ་གི་ཟ་མ་དྲོད་སྐྱིད་གི་རླབས་འོ་ནི་རེད་དེ། དེ་ནས་དེ་གི་དེ་རེད། དེ་གི་ཐུང་རླབས་གི་དེ་གི་འདི་ཕྱོགས་གི་རེད། འདིའི་སྣེ་མོ་ངོ་མ་འདི་ར། འདི་ད་རེས་ང་ཞིག་གི་དེ་གི་འཇིག་རྟེན་གི་འཕྲོ་རླབས་ཟེར་གྱི་རིག་གི་ཡོད་ནི་མ་རེད་ཟེར་གྱི་དེ་རེད། འདི་དེ་གི་ད་རེས་འཕྲོ་བོ་དེ། འཕྲོ་བོ་དེ་འདི་གཤག་བཅོས་ཡེ་སྐྱིད་དེ་རེད། གཤག་བཅོས་ཡེ་སྐྱིད་དེ། འཕྲོ་གཤག་བཅོས་ཡེ་སྐྱིད། དེ་ནས་འདི་དེའི་སི་ཟུར་ན་དེ་གི་འོ་ཙི་གོ་གི་འདི་ཤེལ་ལུས་པོ་ལ་དེ་གི་ལྟ་སྐྱིད་དེ་རེད། དེ་གི་འདི་གློག་གི་ནང་ད་ཤེལ་དྲ་བརྒྱབ་ཟེར་ག་དེ་ལྟ་སྐྱིད་དེ་སྟོད་མཐོང་ཟེར་བ་ནི་ང་ཞིག་གི་ཚིག་མཛོད་ནང་ན་སྟོད་མཐོང་ཟེར། ཤ་དང་རགས་པ་སྟོད་ནས་ནང་མཐོང་ནི་རེད། དེ་གི་སྟོད་མཐོང་འོད་ཟེར་རེད། སྟོད་མཐོང་འོད་ཟེར་རེད། དེ་རེད། དེ་ནས་ཚུར་ཡོང་ན་འོད་ཟེར་འདི་རེད། འདི་ཟུར་དུ་ན་ཡོད་ག་འོ་དེའི་འོད་དེ། དེ་མྱིང་ང་དམིགས་བྱའི་འོད་ཟེར་རེད། དམིགས་བྱའི་འོད་ཟེར། དམིགས་བྱའི་འོད་ཟེར་ན་དེ་གི་མྱིག་གི་རིག་རྒྱུ་མ། ང་ཞིག་གི་བོད་གི་ས་ཆ་ལ་དེ་གི་ཁ་ངོ་དེ་གི་ས་ས་གཅིག་གི་ནི་དེ་གི་ཉི་མའི་ནང་ཁི་ཅིག་ཟིག་མ་སོང་ན་དེ་གི་ཚིག་གི་ཅིག་གི་སྟོན་སྐྱིད་ཟིག་ག་དེ་ང་ཞིག་གི་བསམ་ན་ཉི་མའི་འོད་དེ་གི་དེ་ཕྱིར་གི་ཉི་མའི་འོད་དེ་རེད་བསམ་གོ་རེད། ད་ཡང་དེ་གོ་མ་དེའི་ནང་ན་གཞན་པ་ཟིག་གོ་ནི་རེད། དེ་གི་དེ་ཁ་ངོ་ཧྲག་འགྱོ་སྐྱིད་པོ་དེ་དམིགས་བྱའི་འོད་ཟེར་རེད། དེ་ནས་ད་གཟོད་དེར་འདིའི་ནང་འདི་ན་ཁྱད་ཤར་ཟིག་ཆུང་ཆུང་ཟིག་ག་རྣམ་པ་ཚོ་དེ་ད་རེད། ད་ཁྱད་ཤར་ཆུང་ཆུང་གི་དེ་ང་ཞིག་གི་མྱིག་གི་རིག་གི་འོད་དེ་དེ་ཡིན་ནི་རེད་དེ། ད་འདི་ལྟས་ཁྱེར་འོང་ན་ཡང་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་མིག་དང་རྣ་བ་སྣ་ཡང་ཚད་མ་མིན་ཟེར་གྱི་ང་ཞིག་གི་མིག་དེ་གཅིག་གཅིག་རིག་གི་མ་འོད་ཀྱི་འོད་དེ་འདི་གི་ཧ་གོ་འོང་ནི་འདི་རེད། དཀྱིལ་དེ་ན་འོད་དེ་འདི་ནས་འདི་གི་བར་དུ་རེད། འདི་ནས་འདི་གི་བར་དུ་རེད། དེའི་ནང་ན་མྱིག་གཉིས་ཀྱིས་མཐོང་ཐུབ་ཀྱི་ཟེར་འདིའི་བར་དུ་ན་ཁུ་ཅིའི་བར་དཀྱིལ་དེ་ན་ཆུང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 ་ཟིག་ཡོད་མ་རེད་དམ། དེའི་ཆུང་ཆུང་ཅན་པོ་དེ་ཁ་དོག་སྣ་ལྔ་ལྔ་ཅན་ཟིག་འདྲ། འདིར་སྣ་བདུན་ཡོད་འདྲ་ཁ་དོག་འདི། ཁ་དོག་སྣ་ལྔ་དེ་ཚོན་ཅན་ཟིག་འདྲ་དེ་གི་དེ། དེ་ནས་དེའི་ཚོན་ཅན་འདི་དག་ཁུར་གི་ངོ་བོའི་ཐོག་ལ་ཚོན་ཡོད་ནི་རེད་ཟེར་ན་ཚོན་རྩ་བ་ནས་ཡོད་ནི་མ། ང་ཅག་གི་ད་རེས་མེ་ཏོག་རི་མ་བསྡུས་ད་འདི་དག་ཡོད་ནི་མ་རེད་ཟེར། ཁུར་གི་ཚོན་ཡོད་ནི་མ་མེད་པའི་རྒྱུ་མཚན་ཆི་རེད་ཟེར་ན། འདི་ཤ་ཀ་ཤ་ཀ་ངོ་བོ་གཅིག་པ་རེད། དག་འདི་གློག་རྡུལ་ཚང་མ་ངོ་བོ་གཅིག་པ་རེད། ཁོ་རང་ལ་དག་ཚོན་རྩ་བ་ནས་ཡོད་ནི་མ། ཁ་དོག་ཡོད་ནི་མ་རེད་ཟེར། དེ་ན་ཚོན་མེད་ན་ཆི་རེད་ཟེར་ན་དག་འདི་རླབས་དེ་སོ་དེ་རིགས་དེ་རིགས་འགྱོ་གོ་ནི་ཟིག་འདི་དེ་འདི་རླབས་དེ་ལ་ལ་འདི་རིང་བོ་ཅན་ལ་ལ་ཐུང་ཐུང་ཅན། དག་རླབས་ཀྱི་དག་ཐག་མི་འདྲ་བ་ཡིན་ནི་རེད། དག་བར་ཐག་མི་འདྲ་བ་དང་རླབས་དག་གཡོ་ལུགས་མི་འདྲ་བ་ཡིན་ནི་རེད། དེ་གཡོ་ལུགས་མི་འདྲ་བའི་རྒྱུ་མཚན་གྱིས་དག་ཁ་དོག་ལྟར་དུ་སྣང་ངེ་ཁྱེར་འོང་འདྲ། ང་ཅག་གི་མྱིག་གི་དེ་ལྟས་ད་འདི་གཡོ་ལུགས་མི་འདྲ་བའི་སྟོབས་ཀྱིས་དག་ཁ་དོག་ལྟར་དུ་སྣང་གོ་ནི་རེད། དེའི་རྒྱུ། སྤྱིར་གི་ཡིན་རྒྱུ་འདི་ཤ་ཀ་ཚང་མ་ངོ་བོ་གཅིག་རེད། འདི་ཤ་ཀ་ཚང་མ་ལ་ཁ་དོག་ཡོད་ནི་མ་རེད་དེ། འོ་ཡ། ཚང་མ་དེ་ལ་དེ་ཁ་དོག་མེད་ས་ཏག་ཏག་རེད་དེ། དེ་ནས་མ་ར་ཡོང་ན། ད་ལྟའི་དེ་དེ་རིང་མ་ར་ཡོང་དུས་དེ་འདི་རེད། འདི་འདྲ་ཡིན་ཁ་ཅིག་ད། དམར་ཕྱིའི་འོད་ཟེར་རེད་དེ། དམར་ཕྱིའི་འོད། དམར་ཕྱིའི་འོད་ཟེར་གྱི་དེ་ད་རྒྱུ་མཚན་བཤད་རྒྱུ་ཡོད་རེད་དེ། དམར་པོ་གི་ཕྱི་སོ་ན་བ་དེ་དེ། འདི་སྦྲུལ་གི་མྱིག་གི་རིག་གོ་ནི་རེད། སྦྲུལ་གི་མྱིག་གི་རིག་ནི་རེད། འོ་ཡ། དེ་ནས་འདིའི་ནང་གི་འོད་ལ་ལ་ཟིག་དེ་ཁྱི་གི་མྱིག་གི་དེ་རིག་གོ་ནི་རེད། ཁྱིའི་མྱིག་གི། འོ། ང་ཅག་གི་དཔེར་ན་ཁྱི་གི་བརྗོད་མེད་དེ་འབྲོག་པ་གི་དེ་མཐའ་ཁ་ན་ཁྱིའི་བརྗོད་མེད་དེ་ད་འབྲོག་པའི་འདྲེ་ཐོན་ནི་རེད་ཟེར་འདྲེ། ད་ཅིག་དེ་མི་མ་ཡིན་པ་ཟིག་ངོ་མ་ཡིན་གྱི་རེད། དེ་མ་ར་བརྗོད་མེད་མྱི་ངོ་མ་བོ་བརྗོད་མེད་ཁྱེར་འོང་ད་ནི་ཁྱིའི་བརྗོད་མེད་དེ་རིགས་འགྱོ་རྒྱུ་གོ་མྱོང་། གོ་མྱོང་། འོ་ཡ། འགྱོ་འདྲེ་ན། འགྲོ་ཤི། འོ་ཡ། དེ་རེད། དེ་གནའ་སྔོ་པོ་ང་ཅག་གི་དེ་ཐུབ་ཚང་དཔལ་ལྡན་ཧ་དེ་དམ་ཅན་གི་དེ་ཁྱི་ཚོང་དེ་དེ་དམ་ཅན་གི་ཁྱི་དེ་ཉི་མ་གསུམ་བཞི་བྱིན་གྱིས་བརླབས་བཞག་བཞག་རེད། དེ་འདི་ཧ་ར་དམ་ཅན་གི་ཧུ་ན་ཡིག་སྐྱེལ་ར་ང་གི་ཁྱེར་འོང་ད་ནི་ཡ་དེ་དམ་ཅན་གི་སྒམ་ཟིག་བྱིན་ནས་ཁྱོད་དེ་ཧུ་ན་ཧར་གྱི་བ་ བཞི་ན་སོང་ཟེར་འདྲི། ཁོ་འདིའི་མཚམས་ཀྱི་ཡར་འགྱོ་དུས་དེ་གི་ཧ་དེའི་མཚམས་ཀྱི་ཁོང་རོགས་ཡ་ཐ་ན་ནངས་མོ་སྔ་མོ་དེ་གི་ཁོང་རོགས་གི་དེ་གི་ཟོག་ཚོ་དེ་གི་མངགས་གི་ད་ནི་དེ་གི་འབྲོག་པ་ཅིག་གི་དབང་བ་སྐྱོ་འཕེན་ག་གི་ཟེར། ཁོ་དེ་ཡར་སོང་བ་ད་ནི་དེ་གི་རྟ་ཟིག་དེ་ན་བཏགས་གི་དེ་གི་དེ་རྟ་དེ་ཁོ་རིག་ད་དེ་གི་རྟ་དེ་རྟ་དེ་བཞག་གི་སྟོན་གོ་གི་ཡར་རྟ་གི་སྣར་བུད་ཀྱི་ཡར་རྒྱུག་མར་རྒྱུག་གི་ག་གི་ཧུ་ན་ཁྱི་ཆེ་གི་ཁོ་རིག་གི་ཟེར། དེ་གི་ཆེ་གི་ཁོའི་ཐོག་བསྒྱོམ་གི་ཟེར། དེ་གི་ད་དེ་འདྲ་འདྲ་དེ་གི་དེ་ཁྱི་གཉིས་དེ་གི་འདི་འོད་ཁ་ཤས་མཐོང་གོ་འདི་འོད་ལ་ལ་དེ་མཐོང་མི་མཐོང་གི་ཁྱད་པར་འོ་ནི་རེད། འོ་སྦྲུལ་གི་གཉིས་ཀི་ངས་ད་རེས་ཟིན་ནས་དམར་ཕྱིའི་འོད་རིག་དམར་ཕྱིའི་འོད་རིག་གི་བལྟས་དུས་དེང་སང་དེ་དཔེར་ན་དེ་གི་ད་འདི་མཚོན་ཆ་བཟོ་སྤྱད་གི་ཐོག་བཀོལ་གོ་འདྲ། དཔེ་བཞག་ཁ་ཅིག་ད་ང་ཁ་ཅིག་ན་ཀ་བའི་འདུག་གོ་ཁ་ཅིག་བཞག་ད་ཀ་མ་ཁམ་ཅིག་ཅི་འོ་ནི་མ་ཡ་དེའི་ཐོག་གི་མ་རེད། དེ་དེའི་ཀྱང་འདི་དེ་ལུས་པོ་ཚང་མ་ཁ་ཅིག་ན་དམར་བོ་ཅན་ཟིག་འོ་དེ་དེ་མྱིའི་དྲོད་ཡིན་ངོ་ནི་ཚེ་སྲོག་ཡོད་ས་ཟིག་ཡིན་གོ་ནི་དྲོད་ཡིན་གོ་འདྲ། དེ་གི་ད་འདི་ཁང་ད་ཨར་འདམ་ད་དེ་ཤ་ཀ་ད་མིའི་དྲོད་ཡོད་ནི་མ་རེད། དེ་འདྲ་བ་ཟིག་གི་དཔེར་ན་དགའ་བྲིས་ཟིག་ག་20་ཐམ་པ་བསྒྲིགས་གི་བསྡད་འོ་ནི་ན་འདི་དགའ་བྲིས་ད་སྐོར་རེ་བཞག་མ་ཐག་པ་དེ་གང་ཡིན་ས་ས་ཞིག་གོ་འདྲ། དེ་དམར་བོ་གི་ལོག་དང་འདྲ། དེ་གི་བལྟས་བཞག་དུས་ཆི་རེད་ཟེར་ན་ད་རིང་འཁོར་གི་བསྡད་ནོ་དྲོད་ད་རུང་ཧར་འགྱོ་མ་ཐུབ་ཡོད་ནི་མིན། མྱི་ཟིག་འདི་ཚང་མ་ཚེ་སྲོག་ཡོད་དུས་དྲོད་ཅན་ཏག་ཏག་རེད། དེ་འདི་དེ་དེ་གི་བལྟས་བཞག་དུས་ཚང་མ་དམར་བོ་གི་ལོག་དང་། དེའི་རྒྱུ་མཚན་གྱིས་མཚན་ན་དཔེར་ན་ཁྱི་ད་ནི། སྦྲུལ་གི་ཡང་དག་མཚན་ན་སྦྲུལ་སེར་བུ་དེ་ཁྱེར་འོང་དུས་སྦྲུལ་གི་བལྟས་དུས་ཁིར་གི་དེ་གང་ན་ཟ་དགོ་ན་དེ་ཙི་བུ་འདྲ་དེ་ཤ་གི་རིག་གོ་འདྲ། ཁྱི་ཡང་མཚན་ན་དེ་མི་དགོ་བ། དེ་འདི་གློག་འོད་མི་དགོ་བ་ཁྱི་གཉིས་གི་རིག་ག་དེ་ནས་དེ་དང་འདྲ་བོ་ཡི་ཁྱེར་འོང་ད་ལྟ་ང་ཞིག་གི་ད་ལྟ་ཚན་རིག་གི་ལག་རྩལ་ཡར་རྒྱས་བུ་སོང་ནས་སྟོབས་གི་འདི་ཤ་ག་ཉུང་དགོ་ན་ཅིག་ཙམ་བ་དེ་བ་ཆུང་ཆུང་ཁི་ཅི་ཟིག་དགོ་མ་འདི་སྒོར་མོ་ཉུང་ཉུང་ངོ་མ་གི་ཁི་ཀ་དེ་དཔེར་ན་དེ་ང་ཞིག་གི་ཁང་བ་ཕྱི་ཚོ་ལ་གློག་མིག་དེ་རིགས་བཞག་བཞག་ན་ཅིག་སྒོར་མོ་100་200་རེ་ཁུག་འདྲ། གློག་མིག་དེ་མཚན་ན་དེ་ཉེ་འཁོར་ན་འགྱོ་ནི་ཚང་མ་རིག་ག་ཉེ་འཁོར་ཉིན་ཨ་ལ་བ་དུ་ཉིན་དཀར་འདྲ་ད་དེ་ཁ་དོག་ཡོད་ནི་མ་རེད། ཁ་དོག་ཆེ་བོ་ཡོད་ནི་མ་རེད། ནི་མ་ཉིན་དཀར་འདྲ་རིག་གོ་འདྲི་དག་དེ་གི་རྒྱང་མཐོང་དེ་གི་ད་རེས་དེ་དམར་ཕྱིའི་འོད་གི་ལས་ནི་རྒྱང་མཐོང་འོ་འདྲི་དག་དམར་ཕྱིའི་འོད་གི་དེ་གི་རྒྱང་མཐོང་གི་བལྟས་དུས་དེ་གི་དེ་ཡང་སྒོར་མོ་ཁྲི་གཅིག་ཡར་མར་ད་དེ་བས་གོང་རྩ་ག་དེ་གི་ཀྱག་ཀྱག་གི་ཐག་རིང་བོ་ལ་རིག་འདྲི་དག་མཚན་ན་རིག་འདྲི་དག་དེ་ཁྱི་གཉིས་གི་ནང་དེ་གི་ད་ཁྱི་གཉིས་གི་ནང་རང་བཞིན་གྱིས་དེ་ཡོད་གོ་འདྲི་དག་ཁྱི་གཉིས་དེ་གི་ད་འགྲོ་བ་རིགས་དྲུག་གི་ནང་ནས་དེ་གི་འགྲོ་བ་སེམས་ཅན་མི་འདྲ་བ་རྣམས་ཀྱི་མྱིག་མི་འདྲ་བ་ཡིན་དུས་འོད་མི་འདྲ་བ་ལྟ་བུ་འགྲོ། ད་དེའི་ཐོག་ནས་གོ་བ་གཏིང་ཟབ་པོ་ལེན་དགོས་ནི་རེད། དེའི་བལྟས་ཀྱང་ནི་འཛམ་བུ་གླིང་ཟེར་གྱི་དེ་དག་མྱིག་ཆི་མོ་ཡིན་མིན་ན། ད་འཛམ་བུ་གླིང་དེ་ཆི་མོ་ཡིན་མིན་དེ་མྱིག་ཆི་མོ་ཡིན་མིན་དེ་ཐུག་འདྲི། ངོ་མ་བཤད་ན་ནི་མི་ཁོ་རང་ཆི་མོ་ཡིན་མིན་ན་རྩ་བ་ནས་ཐུག་ནི་མ་རེད་དག་མྱིག་ཆི་མོ་ཟིག་ཡིན་མིན་ན་ལྟ་དགོས་འདྲི་དག་ད་ཁྱོའི་མྱིག་དེ་ར་དཔེར་ན་ང་ཅག་གི་འཛམ་བུ་གླིང་གི་འགྲོ་བ་མིའི་རིགས་མི་གྲངས་དུང་ཕྱུར་70་གི་མྱིག་དེ་འདིའི་དེ་གི་བར་གི་དེ་གི་ཁི་ཆི་ལྟར་གྱི་འདི་ཅན་པོ་དེ་གི་དེ་མོ་རེད་ད་ག་གལ་ཏེ་དཔེར་ན་ང་ཅག་གི་མྱི་གཅིག་ག་དེ་གི་མྱིག་ཟིག་ག་དེ་གི་ཁ་ཁ་བཟོ་ག་ཅིག་དེ་གི། དེའི་མྱིག་དེ་གི་འདི་དེ་གི་ད་རེས་འདི་དེ་གི་དེ་སྟོར་མཐོང་གི་དེ་གི་མྱིག་དེ་མཐོང་སྐྱེ་ཙིག་ག་ཅིག་ད་དེ་དེ་མྱི་ཚང་མ་སྤྱི་རུང་མ་ཡིན་ནི་རེད། གོ་ཟེ་གཅིག་ག་དེ་གི་ཡོད་ནི་མ་རེད། ད་རུང་བ་བརྟེན་ནས་ན་མྱི་ཆ་ག་ཤ་ཡོང་ནི་མ་རེད་པ་ཏག་ཏག་གི་འདྲི་དེ་གི། ད་ཡིན་ནའང་དེ་གི་ད་མི་དེ་ཚོ་ཐམས་ཅད་པོ་ནི་མིའི་མྱིག་དེ་ནི་དང་པོ་གོང་ནས་ཁ་གི་སྐྱེ་ཡོང་དུས་གི་ནི་དེ་གི་རང་བཞིན་གི་སྔོན་གྱི་ལས་ཀྱི་དབང་གི་ནི་དེ་གི་ད་དེའི་མྱིག་དེ་ནི་དེ་གི་འདི་འདི་གཉིས་ཀའི་བར་དུ་མཐོང་སྐྱེ་ཙིག་འོད་ཆ་གི་ནང་གི་འདི་གཉིས་བར་དུ་མཐོང་སྐྱེ་ཙིག་ཡོད་ནི། ཧ་ར་འདི་ཡང་མཐོང་ནི་མ་རེད། ས་ར་འདི་ཡང་མཐོང་། འདི་གཉིས་བར་དུ་མཐོང་སྐྱེ་ཙིག་ཡིན་རེད་དོ། དེ་གཉིས་བར་དུ་མཐོང་སྐྱེ་ཙིག་ཡིན་དུས་དེ། དེའི་འོད་དུ་ནི་ཕྱིར་ཁ་དོག་རྩ་བ་ནས་གང་ཡིན་ན་ཡོད་ནི་མ་རེད། འདི་ནས་འདིའི་བར་དུ་ཡོད་ནི་མ་རེད་ད། ཡིན་ནའང་དེ་རླབས་དེ་འབུ་དེ་མི་མཉམ་པ་ཟིག་ཡིན་པའི་རྒྱུ་མཚན་གྱིས། རླབས་མི་མཉམ་པ་ཟིག་ཡིན་པའི་རྒྱུ་མཚན་གྱིས་དེ་གི་དེའི་རླབས་དེ་མྱི་གཉིས་ན་བརྒྱབ་པའི་ཁྱོང་དུས་ལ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 ་དཔེར་ན་དངོས་པོ་འདི་ཞིག་གི་དེ་གི་དངོས་པོ་འདི་ཞིག་གི་རྒྱུ་ཆ་ཁ་ཁ་རེད་རེད། འདིའི་དེ་གི་དངོས་པོ་འདིའི་རྒྱུ་ཆ་འདི་འདིའི་ཁུར་གི་དེ་གི་དེ་འཕྲོ། འདིའི་ཐོག་གི་དེ་གི་རླབས་དེ་ད་ཡང་འདི་གཉིས་ཀ་འདྲ་བོ་ནི་མ། འདི་དམར་བོ་སྣང་སྐྱེ་ད་འདི་རྒྱུ་མཚན་ཡོད་འདྲི། ལྗང་ཁུ་སྣང་སྐྱེ་ད་རྒྱུ་མཚན་ཡོད་འདྲི། འདིའི་དེ་གི་རླབས་ད་འདིའི་རླབས་གཉིས་ཀ་འདྲ་བོ་ནི་མ་རེད་དམ། དེ་མ་འདྲ་དེ་འདིར་ལྗང་ཁུ་སྣང་བ་འདྲི། འདི་དམར་བོ་སྣང་སྐྱེ་འོང་འདྲི་དེ། དེ་གཉིས་ཀ་ཚང་མ་གལ་ཏེ་ངར་ཆེ་གི་དེ་གི་མྱིག་དེ་ནི་མྱིའི་མྱིག་མིན་ནས་ཁྱེར་འོང་ད་ནི་དེ་གི་ད་དཔེར་ན་དེ་གི་ཁྱིའི་མྱིག་འདྲ་ཡང་ན་སྦྲུལ་གི་མྱིག་འདྲ་དེ་མོ་ཡིན་ན་འདི་ཚང་མ་ཁ་དོག་མེད་ཚ་སྣང་འོང་རྒྱུ་རེད་དེ་གི། ཁ་དོག་མེད་ཚ། དེ་འོང་ན་ངས་ཅིག་བཤད་ཡོད་དེ་གི། ད་ང་ངོ་ཤེས་པ་དེ་གི་ཚན་རིག་པ་རྒད་པོ་ཟིག་ཡོད་དེ། དེ་ཡི་དེ་གི་བཞིན་དྲན་འདི་པར་དེ་དེ་རེད། འདི་ཆི་ཟིག་ཟེར་གྱི་པོ་རེད་ཟེར་ན་འདི་སྣེ་མོ་དེ་ན་འདིར་མྱི་ཟིག་ཨ་ཀ། འདི་ན། འདི་སྣེ་མོ་དེ་མྱི་དེ་མྱི་ངོ་མ་ཟིག་རེད་ཨ་ཀ། ང་ཆེ་གི་བལྟས་ན་མྱི་ངོ་མ་ཟིག་གི་པགས་པ་མདོག་རེད་ཨ་ཀ། དེ་ང་ཆེ་གི་མྱིག་གི་ད་རེས་ནམ་རྒྱུན་དེ་གི་ལྟ་གི་ཡོད་ཀྱི་གི་དེ་གི་དེ་འོད་དེ་གི་ལྟ་ནི་རེད་དེ་གི། འདི་མྱིང་མཐོང་རུང་འོད་ཟེར་རེད་དེ་གི། འདི་ང་ཆེ་གི་མྱིག་གི་ད་ལྟ་ལྟ་གི་འདུག་ཀྱི་གི་འོད་དེ་མྱིང་མཐོང་འོད་ཟེར་ན་ཆོག་གི། མཐོང་རུང་འོད་ཟེར་རེད། ར་བཞི་བརྒྱད་རུ་ང་རུང་མཐོང་དུ་རུང་བ་རེད། ད་ང་ཆེ་གི་མིའི་མྱིག་ལ་ལྟོས་ནས་ཟེར་འོད་རེད། མཐོང་རུང་འོད་གི་དེ་གི་བལྟས་ཁྱེར་འོང་ན། མཐོང་རུང་འོད་གི་བལྟས་ཁྱེར་འོང་ན། ད་འདི་བུད་མེད་དེ་འདི་མོ་ཟིག་ཡིན་ནི་རེད་ཟེར་དུ། ཨོ་ཡ། དེ་ནས་དེ་གི་ད་འདི་དམར་ཕྱིའི་འོད་རེད་དེ། དམར་ཕྱིའི་འོད་ལ་ཅུང་ཟད་ཉེ་བ་ཟིག་དང་དམར་ཕྱིའི་འོད་ད་ཐག་ཉེ་པོ་ཟིག་ད་ནང་གཉིས་ཡོད་ནི་རེད་དེ། དེ་དམར་ཕྱིའི་འོད་གི་ཅུང་ཟད་ཉེ་བ་ཟིག་གི་བལྟས་ཁྱོང་ན་འདི་མོ་ཟིག་རེད་ཟེར་དེ། འདི་མྱི་དེ། ད་ཁ་དོག་ཚང་མ་སྐྱ་བོ་རེད་ཚར་མ་གཏོགས་དེ་དམར་བོ་ད་དེ་ཤ་ཀ་ལུས་པོ་གི་མདོག་ཚང་མ་སྔོན་པོ་ལྗང་ཁུ་ཆ་མེད་ཀྱི་རེད་ཚར་ཟ། དེ་ནས་ད་དེ་གི་འདི་དམར་ཕྱིའི་བོད་གི་ནང་གི་ནི་དེ་གི་རླབས་ཐག་ཐུང་ཐུང་ཅན་པོ་དེ་གི་བལྟས་བཞག་ན། དེ་གི་བལྟས་བཞག་ན། ཅོ་ཐོ་ཚང་མ་དཀར་བོ་རེད། དེ་གི་འགྲོ་བ་མིའི་རིགས་ཡོངས་རྫོགས་ཀྱི་ཅོ་ཐོ་དཀར་བོ་ཡིན་རེད། ཁ་དོག་ཚང་མ་ནག་པོ་རེད། མྱི་རིགས་ཀྱི་མྱི་ཁ་མདོག་པོ་མ་གཏོགས་པ། དེའི་ཐ་ཚོགས་ན་ཅིག་དཀར་བོ་དམར་བོ་ཟེར་ཅིག་རྩ་བ་ནས་ཡོད་གོ་ནི་མ་རེད་ད། རྒད་པོ་དེ་དེ་ཟེར་གི་དེ་ཁོ་དེ་ཁོང་གི་ཅམ་ཁོང་གི་དེ་གཡོག་མོ་དེ་མྱི་ནག་ཟིག་ཡིན་དེ་དེ་མྱི་ནག་ཁོང་གཉིས་ཀ་དེ་གི་ཤི་བའི་ཟླ་དེ་དེ་ཁོང་གཉིས་ཀ་ཨ་ན་མ་ན་དེ་འདི་ཅམ་པོ་བལྟས་དེ་ཁོང་གཉིས་ཀ་ཨ་ན་མ་ན་དེ་གཉིས་ཀ་ནག་པོ་ནག་རྡོ་རྡོ་གཉིས་རེད་ཟེར་དེ་ཡ། ད་དེ་ཟིག་གི་ཆི་ཞིག་གི་རྣམ་པ་ཆེ་གི་དེ་ད་ཡ་ད་འདི་གསུམ་དེའི་ནང་ནས་དེ་གི་ཡ་ད་དོན་དངོས་པོའི་ཐོག་ལ། འདིའི་བུད་མེད་དེ་འདི་གསུམ་གི་བར་གང་གསུམ་གི་ནང་གི་གང་ཅན་པོ་ཡིན་དགོས་ནི་རེད། དོན་དངོས་པོའི་ཐོག་ལ། དེ་ཁྱོད་མྱིག་ཤེས་ཡིན་ལྟ་དགོས་ནི་རེད། དེ་གི་ཁྱེད་གི་མྱིག་དེ་གི་ད་རེས་བོད་གང་ལྟ་སྐྱིད་པོ་ཡིན་ན་དེ་དེ་གི་གལ་ཏེ་དེ་གི་ཁྱོད་མྱིག་དེ་ནི་དེ་གི་དམར་ཕྱིའི་བོད་གི་ལྟ་སྐྱིད་ཅིག་ཡིན་ན་ནི་རྒྱ་མོ་དེ་འདི་འདྲ་ཟིག་ཡིན་གྱི་རེད། དོན་གི་ཐོག་ལ་འདི་ཡིན་ནི་རེད། དེ་ནས་དེ་གི་གལ་ཏེ་དེ་གི་ཁྱོད་མྱིག་དེ་ནི་དེ་གི་ད་རེས་དེ་ཡང་དེ་གི་དམར་ཕྱིའི་བོད་ད་ཅུང་ཟད་ཉེ་བ་ཟིག་གི་དེ་གི་ལྟ་སྐྱིད་གི་མྱིག་ཡིན་ན་ནི། འདི་ཡིན་ནི་རེད། དེ་ནས་ད་ལྟའི་གལ་ཏེ་དེ་གི་ཁྱོད་དེ་གི་དེ་བོད་དུ་ནི་ང་ཞིག་གི་སྤྱིར་བཏང་གི་མྱི་གཉིས་ཀྱི་ལྟ་སྐྱིད་འདྲ་ན་འདི་ཡིན་ནི་རེད། དེ་མ་གཏོགས་པ་གཞན་དུ་ང་ཞིག་གི་ཟེར་བོ་ནི་ར་སྣང་བ་ཐམས་ཅད་པོ་དེ་གི་ད་ཚང་མ་དེ་ནི་དེ་གི་ང་ཞིག་གི་དབང་པོ་ནི་དེ་གི་ཧ་ར་བཞག་འོང་ནི་མ་གཏོགས་སྣང་བ་སེམས་ཡིན་རྣམ་རྟོག་རྣམ་རྟོག་ཙམ་ཡིན་ཅིག་གསུང་གི་འདུག་ཅེས་དེ་འདིའི་ཐོག་ན་གསལ་ཐག་ཆོད་པ་ཚན་རིག་གི་རིགས་པ་བཤད་དེ་བཞག་འོང་ནི་འདིའི་ཐུན་མོང་གི་ལྟ་བྱ་ཡོད་དམ་མེད་ཟེར་གྱི་དེ། འདིའི་ཐོག་ནས་དེ་གི་འགྲོ་བ་རིགས་དྲུག་ལྟ་བུ་དེ་མོ་གཏིང་ཟབ་མོ་ཚོ་དཀའ་མོ་རེད། ད་ནི་ད་ཐུན་མོང་ལྟ་བྱ་ཡོད་མེད་འདི་གི་ཧ་ལས་པ་གསལ་བོ་བཤད་བཞག་འདྲ་དང་། དེ་ཧ་ལས་པ་གི་སྐོར་དགོས་ཀྱི་ཆེན་པོ་ཟིག་རེད་ཟེར། ཉི་མའི་འོད་འདིར་འདས་ཏེ་དག་ད་རླབས་དུ་འདི་ཇེ་ཆེ་ཡིས་བཞག་ནོ་རེད་གོ་བ། ད་རེས་ང་ཞིག་གི་འདིའི་ནང་ལ་དག་བལྟས་ནས་ཡིན་ན་འདིའི་ནང་ལ་བལྟས་ཡོང་ན། དཔེར་ན་འདིའི་ནང་བལྟས་ཡོང་ན་འདིར་འདི་ན་ད་གཅིག་ཁུག་ན་ཆུང་ཆུང་ཟིག་ཡོད་མ་ག་ཆུང་ཆུང་ཟིག་ཡོད་མ་ག་འདིའི་ཞབས་ཀི་དུ་དུ་ཚུར་ཇེ་ཆེ་ནག་བཏང་ནོ་རེད། དོན་གི་འོད་ད་འདི་དག་འདི་ནས་འདིའི་བར་དུ་དག་འོད་མ་ལུས་ཡོངས་སུ་རྫོགས་པ་རེད། འོད་ཡོངས་རྫོགས་རེད། དེ་ནས་དེའི་འོད་ཡོངས་རྫོགས་ཀྱི་ནང་ནས་ང་ཞིག་གི་མྱིའི་རིགས་ཀྱི་འོད་ནས་འོད་དུ་ནི་དག་མྱིག་གི་རིགས་ཀྱི་འོད་དུ་འདི་འདྲའི་ཆུང་ཆུང་ཟིག་ཡོད་ནི་མ་རེད་ཟེར། ད་ལྟ་ཅན་པོ་དུ་སར་ཇེ་ཆེ་ངག་ད་ན། འདི་མོ་ཟེར་འདིར་འོད་རླབས་ཟིག་གི་འདིར་ཡར་ཞིག་སོང་མར་འདི་མོ་སོང་ནི་ཟེར་ར། དེ་འདི་དེ་རླབས་ཀྱི་ཁུག་མགོ་གཅིག་ཡོད་ནི་མ་རེད། མྱིག་གི་མཐོང་རྒྱུ་དེ་གི་རླབས་དེ་ལ་རླབས་ཀྱི་ཁུག་མགོ་གཅིག་རེད་དག་དེའི་རླབས་ཀྱི་ཁུག་མགོ་གཅིག་ཏུ་ཡང་དག་རླབས་ཀྱི་འདར་ལུགས་ཀྱི་དག་མི་འདྲ་བའི་རྒྱུ་མཚན་གྱིས། དེ་ནས་ཁ་དོག་འདི་མོ་ཟིག་དག་སྣང་ངེ་ཀྱང་དག་མྱིག་ནང་སྣང་ནི་ཟིག་རེད་ནམ་ཁུར་གི་ཐོག་ན། ཨོ། རྩ་བ་ནས་ཡོད་ནི་མ་རེད། ཁུར་གི་ཐོག་ན་ཚང་མ་ཨ་ན་མ་ན་ཡིན་ནི་རེད། དག་ཁ་དོག་ཟིག་ཡོད་ནི་མ་རེད། དེ་ན་རླབས་འདར་ལུགས་ཀྱི་སྟོབས་ཀྱིས་མྱིག་ནང་དག་སྣང་ཚུལ་ཟིག་རེད། དེ་ཡིན་དུས་ད་ཁ་དོག་ཟིག་ཡོད་རྩ་བ་ནས་དག་དོན་གི་ཐོག་ན་ལ་དོན་དམ་རིག་པས་བཤད་དགོས་ནི་མ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པ་གཅིག་ཏུ་གྲུབ་ཀྱི་རིགས་པ་རྩ་བ་ནས་བཤད་དགོས་མ་ཐལ་མོ་རྡེབ་དགོས་ནི་མ་རེད། ད་གཅིག་གཅིག་ཀུན་དགའ་ར་བའི་སྐུ་ཕ་ཆེ་ཡེར་དགོས་ནི་མ་རེད། ད་གཉིས་གཅིག་གཅིག་དགོས་ནི་མ་རེད། འདི་ན་གསལ་བོ་བཤད་བཞག་ནི་རེད། དེ་ཡིན་དུས་ཀྱི་ནི་དག་ད་དུས་ཕྱིས་སྟོང་ཉིད་གཏན་ལ་ཕབ་ཟིན་ནི་རེད། འདི་སྣང་ལ་དག་སྟོང་བ་སྣང་སྟོང་ཟེར་གྱི་འདི་རེད། དེ་ཁ་དོག་སྣང་བ་ཡོད་པ་དེ་ང་ཞིག་གི་ཉོན་མེད་དེ་དེ་སྣང་བ་རེད་ཟེར་དང་། དོན་གི་ཐོག་ན་མེད་ནི་དོན་གི་ཐོག་ན་མེད་ན་ཁྱོད་ཡོད་ཆོག་ག་ཁྱེད་ཀྱི་མྱིག་ཤེས་བལྟས་ཐབས་ཟེར་དུས། ད་ལྟ་རེད། དག་དེ་ནང་པའི་སྟོང་ཉིད་ཟེར་གྱི་དེ་མོ་ཟ་ཟེར་ནི་རེད། དེ་ནས་རྟེན་འབྲེལ་གྱི་ཐོག་ནས་ཡིན་ན་དག་ནང་གཅིག་གལ་ཆེ་ཤོས་གཅིག་རེད། རྟེན་འབྲེལ་ཟེར་གྱི་ཚོ་ད་འདི་མོ་ནི་རླབས་ད་འདི་ཆ་ག་དག་རླབས་ཀྱི་དག་རྒྱུ་ལུགས་ལ་བརྟེན་ནས་ད་ཁ་དོག་དཀར་བོ་དམར་བོ་སྣང་ད་དེ། རླབས་ཀྱི་དག་དེ་འདར་ཚུལ་ཚུལ་དག་ད་རྟེན་འབྲེལ་རེད། རྟེན་འབྲེལ་དེ་ལ་བརྟེན་ནས་ཀྱང་རྟེན་འབྱུང་གི་དག་ད་རེས་ཁ་དོག་རྣམ་པ་སྣ་ཚོགས་སྣང་ད་འདྲ་ནང་པའི་རྟེན་འབྲེལ་ཟེར་གྱི་དེ་དེ་རེད་ཟེར་བཤད་ད་འདི་དག་ཅིག་སུ་ཟིག་ཡིན་ན་ར་གོ་བརྡ་འཕྲོད་རྒྱུ་ཅིག་བཤད་པ་རྩ་བ་ནས་དགོས་ནི་མ་རེད་དག་དེ་དེའི་རྒྱུ་མཚན་ནི་ད་འདི་མོ་གི་ལག་ཆ་བཟང་ང་ཡོད་དུས། འོ་དེ་ང་ཞིག་གི་བེད་སྤྱོད་གཏང་དགོས་འདྲ་ནི་མ། ང་ཞིག་གི་གཅིག་ཏུ་བསྒྲིལ་ད་བྱ་ག་བཤད་དགོས་ན་ནི་དེ་རིག་པ་ནི་བཟང་ནི་རེད། ད་ནི་དེ་དེའི་རྟགས་བཀོད་ལུགས་ད་ཁྱད་པར་རྩི་ལུགས་དེ་བྱ་ག་དེ་བདེ་གི་གོ་མ་མྱོང་ཟིན་དེ་གོ་བརྡ་སྤྲད་དགོས་དུས་གོ་བརྡ་ཟིན་རྒྱུ་དཀའ་ནི་རེད། དེ་འདི་མང་ཆེ་བ་ཟིག་གི་ད་འདི་མང་ཆེ་བ་ཟིག་ན་ཚང་མས་གོ་ནི་མ་རེད། དེ་ད་ནི་དེ་གི་ད་འདི་སྐོར་དུ་ནི་དེ་སློབ་སྦྱོང་ཡེད་མྱོང་ནི་དེ་མོ་དེ་གོ་ནི་རེད། དེ་རིགས་བཤད་བཞག་དུས། དེ་རེད། ང་ཅིག་གིས་དཔེར་ན་དེ་གི་ད་རེས་ད། ཕྱི་ལོགས་ནས་དེ་གི་དཔེར་ན་ཆོས་ཁྲིད་འདྲ་བཤད་འདི་དེ་རིགས་ན་རྒྱ་འདྲ་འདི་མོ་དེ་གི་རིག་གནས་མཐོན་པོ་ཅན་གི་མི་ཡང་ས་ཕྱི་རྒྱལ་འདི་མོ་ཡིན་ནའང་དེ་གི་ད་འདི་རི་མ་བརྒྱུད་དེ་ཁ་དོག་ཡོད་ད་མེད་བརྒྱུད་དེ་ལ་ལས་ཡོད་ཟེར་ལ་ལས་མེད་ཟེར། མང་ཆེ་བ་དེ་ཡོད་ཟེར་ནི་ཟིག་མ་གཏོགས་པ་དེ་གི་ད་ཉུང་ཤོས་ཁ་རེ་ཁ་རེ་གི་ཅིག་ཡོད་ནི་མ་རེད་ཟེར་གྱི་གོ་ནི་མ་གཏོགས་པ་ཡོད་ནི་མ་རེད་དེ། དེ་མོ་འདྲ་བོ་རེད་དེ། དེ་འདི་དེ་སྤྱིར་བཏང་གི་དེ་འདི་གོ་བ་ཟབ་མོ་དེ་མོ་ཟིག་མ་རེད། ད་ཡང་མྱི་མང་བོ་དེ་ནི་ཕྱི་ཆུ་འདི་ཞིག་གི་སྐོར་དེ་ཅང་འབྲེལ་བ་ཅང་ཁུར་ཞིག་གིས་ད་སྒོར་མོ་འདྲ་ལག་མ་ལག་ཁ་གསོ་སྐྱིན་འདང་རྒྱག་འདུག་འདི་ཅང་དེ་ཡོད་མེད་གི་འདང་ཅང་རྒྱག་གོ་ནི་མ་རེད་དམ། དེ་འོན་ཀྱང་དེ་ད་དེ་ན་ཚན་རིག་པ་རྣམས་ཀྱིས་སྟོང་ཉིད་རྟོགས་ཚར་ནི་རེད་ཟེར་ན་ད་ཕན་ཐོགས་ནི་མ་རེད། ཆི་ག་རེད་ཟེར་ན། ཚན་རིག་པས་དེ་གི་ང་ཞིག་གི་དེ་སྤྱོད་འཇུག་གི་ནང་སྤྱོད་འཇུག་ཤེས་ལིང་ནང་བཤད་ན་ཨ་ན་མ་ན་རེད། སྒྱུ་མ་མཁན་གི་ཁུར་གི་སྤྲུལ་གྱི་སྒྱུ་མ་མེད་པ་ཤེས་ཡོད་རེད། ད་དེ་གི་ཆུང་ཆུང་ཡིན་ནི་རེད། དེ་ཁྱད་པར་དུ་གོ་མོ་ནི་མ་རེད། ཚན་རིག་པ་རྣམས་ཀྱིས་འདི་མེད་ནོ་ཤེས་ཡོད་ནི་རེད། ད་ཁུར་གི་འཚོ་བའི་ནང་ཐོན་དུས་ད་ཁ་ཐོག་ལ་ད་རུང་ཞེན་པ་ཆེ་ནི་རེད། དེ་ཁུར་གི་ཁང་བ་གི་རྒྱ་མཚོ་ཁུར་གི་དེ་གི་གོ་ཟེ་གོན་རྒྱུ། འོ་ད་དེ་ལ་སོགས་པ་ཐམས་ཅད་པོ་ལ་ནི་དེ་གི་འཛིན་པ་ཆེ་རེད། དེ་དེ་ན་སྟོང་ཉིད་རྟོགས་ན་ཅང་འཛིན་པ་ལ་ཕན་ཐོགས་མ་ཡོད་ཙབ་ཟེར་ན། གཅིག་ནས་སྟོང་ཉིད་ཉམ་ཆུང་བ་དང་། གཉིས་ནས་གོམས་ཡོད་ནི་མ་རེད་ཅང་། དེ་དེའི་རྒྱུ་མཚན་གྱིས་ཅང་ཕན་ཐོགས་ཕྱིར་ན་ཁྱོད་ན་ནི་དེ་ཉོན་མོངས་པ་མེད་སྐྱེད་ཀྱི་ཕྱོགས་སྐོར་གོ་ནི་མ་རེད། གང་ཆེ་གི། ནང་ཆོས་ཀྱི་འདི་གཅིག་གི་རིག་པ་གཅིག་གི་ནང་འདི་ཚོ་ཐམས་ཅད་པོ་དེ་ཉོན་མོངས་པ་མེད་པ་ཡེ་སྐྱེད་ཀྱི་ད་བདེན་འཛིན་མེད་པ་ཡེ་སྐྱེད་ཀྱི་ཐོག་དེའི་ཕྱོགས་སྐོར་གོ་ནི། དེ་དེའི་ཕྱོགས་སྐོར་བཞག་ནི་རྒྱུ་མཚན་གྱིས་དེ་ང་ཆོ་གི་ཡི་གེ་གི་ནང་བཤད་ད་ཡོད། ད་དཔེར་ན། གསེར་དེ་འཕྲོ་དེ་ལང་མ་ཟིག་ན་མྱི་གཉིས་ཀྱི་ཚོང་བ་ཟིག་གི་ད་སྨན་པ་ཟིག་གཉིས་ཀྱིས་བལྟས་ན། སྨན་པ་གི་དེ་འདི་གསེར་དེ་གི་ཆི་ཟིག་གི་སྨན་གི་ནང་ཆི་ཟིག་འགྱོ་དེ་ལྟ་རྒྱུ་རེད། དེ་འདང་རྒྱག་གཏོང་རྒྱུ་རེད། ཚོང་བ་གི་འདི་སྒོར་མོ་ཆི་གི་ལྟ་རྒྱུ་ར། དེ་དང་འདྲ་འདྲ་རེད། དེ་གི་རིག་པ་གཅིག་ཡིན་ན་ནང་པ་གི་དེ་གི་རིག་པ་གཅིག་པོ་དེ་གི་ནི་དེ་གི་བདེན་འཛིན་མེད་པ་ཡེ་སྐྱེད་གི་ཕྱོགས་སྐོར་ནི་རེད། དེ་གི་ཚན་རིག་པའི་རིག་པ་གཅིག་དེ་གི་རྡུལ་ཕྲན་མཚོན་ཆ་བཟོས་མྱི་གསར་སྐྱེད་ལྟ་བརྒྱུད་སྐྱེད་དེ་རིགས་གི་ཐོག་སྐོར་གོ་འདྲ་ཁ་ཁ་ཡིན་ནི་རེད། དེ་གི་རིག་པ་གཅིག་ཡིན་ན་སྐོར་ལུགས་ཁ་ཁ་ཡིན་པའི་རྒྱུ་མཚན་གྱིས། འོ་དེ་གི་ད་རེས་ཚན་རིག་པ་རྣམས་ཀྱིས་སྟོང་ཉིད་ཀྱི་ཕྱོགས་ཟིག་རྟོགས་ཡོད་ནི་རེད་ཟེར་ན་རྟོགས་ཡོད་ནི་རེད། དེ་གི་ད་ཡིན་ན་ཅང་ཕན་ཐོགས་མ། སྒྱུ་མ་མཁན་གྱིས་ཁུར་གི་སྤྲུལ་པའི་དེ་འཕྲོ་དེ་གི་བུད་མེད་སྟོང་ཉིད་དེ་ཤེས་ནི་རེད། ད་ཡིན་ནའང་དེ་གི་དེ་ཉོན་མོངས་མི་ལྡོག་པ་དེ་དང་འདྲ་པོ་རེད། དེ་མོ་ཡིན་དུས་དེ་གི་ད་འདི་ཧ་ལས་པ་གལ་ཆེན་པོ་རེད། འདི་ཞོར་གི་ཧ་ལས་མང་ཡག་གི་དེ་གི་རེད། གཅིག་དེ་ཆི་ཟིག་རེད་ཟེར་ན་ཡིན་ན་སྤྱིར་དེ་གི་ད་བོད་ཐམས་ཅད་པོ་དེ་བོད་ཐམས་ཅད་པོ་བོད་རེད། དེ་ཡིན་ན་ང་ཅག་གི་མིག་གིས་མ་མཐོང་ནི་ཙམ་ཟིག་གི་ཅིག་ཅིག་ཟིག་དེ་གི་ད་འདི་རིགས་དེ་ཁྱེར་འོང་དུས་དེ་ད་མིག་གིས་མ་མཐོང་ནི་ཙམ་ཟིག་གི་ད་ཅིག་ཅིག་ག་ཟིག་དེ་གི་མཆོད་རྒྱལ་ཇག་ཟིག་གི་དེ་གི་རྒྱུ་མཚན་ན་མི་འགྱོ་རྒྱུ་བོ་ད་ཚང་མས་ཧ་གོ་ཡི་ཁྱེར་འོང་ནི། འོ་ད་ང་ཅག་གི་མིག་ཟེར་རྒྱུ་བོ་ད། ད་ངོ་མ་བཤད་ན་ང་ཅག་གི་མིག་ཏུ་ཕྱིན་ཅི་ལོག་པ་ཟིག་རེད། ཆི་རེད་ཟེར་ན་མེད་པ་ཡོད་པ་མཐོང་ཡོད། ཁ་དོག་རྩ་བ་ནས་ཡོད་མ། ཁ་དོག་མེད་པ་དེ་འཇིག་རྟེན་བཀྲ་ལམ་མེད་པ། ཁ་དོག་མེད་པ་ནས་ཡོད་པ་ཟིག་མཐོང་ཁྱོང་གོ་ནི་ད། ད་ཡོད་པ་འདི་རེད། འདི་གླ་འགུབ་ཏུ་ན་ད་རུང་འདི་མོ་གི་མོ་ཟེར་ནི་རེད། ད་དག་གཅིག་ཀྱང་མཐོང་གོ་ནི་མ་རེད། ད་ཡོད་པ་ཆ་ག་མེད་པ་མཐོང་། མེད་པ་ཆ་ག་ཡོད་པ་མཐོང་། དེ་འཕྲོ་རང་གི་དེ་གི་བྱིས་པའི་འཇིག་རྟེན་ཟིག་གི་ནང་ན་ད་རང་སྐྱིད་པོ་ཡོད་དོ། དེ་ཨ་ན་མ་ན་གོ་བརྡ་སྤྲད་ཅིག་གི་གློག་བརྙན་ཟིག་དེ་ཨ་མི་རི་ཀའི་བཟོས་ཡོད་ནི་རེད། ཧ་ལས་པ་གི་ཡག་ཡིན་ནི་རེད། དེའི་ཐོག་ནས་གོ་བརྡ་ཟིག་སྤྲད་དེ་ཡང་དེ་ལས་ཀྱང་དེ་གི་ད་ང་ཤ་ཀ་དཔེ་ཆ་བ་ཟིག་དེ་དགོས་ནི་མ་རེད། ད་ན་དེ་མ་ཡིག་ཟིག་ག་དེ་གོ་བརྡ་སྤྲད་ན་དེ་ལས་ཀྱང་ཡག་དེ་མོ་ཡིན་ནི་རེད། དེ་རིགས་ཡིན་དུས་དེ་དག་ད་འཇིག་རྟེན་གྱི་ཁ་དོག་སྣ་མ་སྣ་ཚོགས་པ། ད་དཔེར་ན་ང་ཅག་གི་མེ་ཏོག་ལྡུམ་ར་ཟིག་གི་ནང་བ་ད་སོང་ད་ཅི་ཧ་ལས་འགྱོ་གི་དེ་མོ་ཟིག་ར། ཡིན་གྱི་ཚང་མ་རང་གི་དེ་གི་ད་རེད། ད་ང་ཅག་གི་ནང་ཆོས་ཟེར་ན་མིག་ཤེས་ཀྱི་ནང་ན་ཡོད་ཟེར་དགོས། དེ་གན་ཆེ་གི་ཟེར་ན་ཀླད་པའི་ནང་ན་ཡོད་ཟེར་དགོས། ད་དེ་དྲག་དེ་ད་རུང་གནས་སྐབས་སུ་ཅང་རྩོད་པ་བརྒྱབ་མ་བརྒྱབ་རྣམ་པའི་ཕྱི་སོ་ན་མེད་ཙིག་གི་ཉན་གི་དེ་གི་དེ། དེ་འཁྲུལ་སྣང་ཟིག་ད་ལོག་ལྡོག་མེད། ད་ཕྱི་ན་མེད་དེ་ནང་ན་ཡོད་ནི་འཁྲུལ་སྣང་གི་ལོག་ལྡོག་རེད། དེ་དེ་ཡིན་ན། དེའི་སྟོང་ཉིད་དང་དེ་དེ་འཕྲོ་རྟེན་འབྲེལ་དང་དེ་འཕྲོ་དེ་དེ་ཞིག་གི་སྐོར་ལ་ཧ་ལས་པ་ནི་དེ་ཕན་ཐོགས་ཆེ་ནི་རེད། དེ་གཅིག་རེད། གཉིས་རེད། དེ་ང་ཅག་གི་དཔེར་ན་ཚེ་ཕྱི་མ་མ་མཐོང་བ་འདྲ་བོ། ད་ལྷ་ཡུལ་དེ་འཕྲོ་དེ་མ་མཐོང་བ་འདྲ་བོ། དམྱལ་བ་མ་མཐོང་བ་འདྲ་བོ། ད་དེ་ཞིག་གི་ང་ཅག་གི་མིག་ཟིག་གི་མ་མཐོང་ནི་ཟིག་གི་ཅིག་ཅིག་ཟིག་སྒྲུབ་བྱེད་ཙི་ག་མི་འགྱོ་ནི་བོ་དེ་དེ་འདིའི་ཐོག་ནས་ཧ་གོ་ནི་རེད། འོ་དེ་ཚོའི་སྐོར་ལ་ཧ་ལས་པ་གི་དེ་གོ་བ་བཟང་ལེན་རྒྱག་གི་དག་ད་དེ་ད་རེས་ངས་དམར་ཤེས་ཡོད་ཙི་ཞིག་དང་སྨུག་ཤེས་ཡོད་ཙི་ཅིག་གཉིས་བཤད་ད། དེ་ཆི་རེད་ཟེར་ན་ད་རེས་འདིའི་ཁ་དོག་འདི་འདི་ཕྱོགས་དོག་དམར་བོ་རེད་དག་དམར་བོ། དེ་ནས་དམར་བོ་དེ་མྱི་གཉིས་ཀྱིས་རིག་གི་ཡོད་ནི་རེད་དག་དེ་ནས་དམར་བོ་དེ་འཕྲོས་ན་ཡོད་ཀྱི་དག་དེའི་ཕྱི་རོལ་ལམ་དེའི་འཕྲོས་ན་ཡོད་ཀྱི་འོ་དེ་དེ་མྱི་གཉིས་ཀྱིས་རིག་ནི་མ་རེད། དེའི་འཕྲོ་དེ་མ་ཐག་ན་ཡོད་ཀྱི་འོ་དེ་ལ་དམར་ཤེས་ཡོད་ཙི། དེའི་ཕྱི་རོལ་ན་ཡོད་པའི་འོ་དམར་ཤེས་ཡོད་ཙི་བཞག་ནས་དེ་ད་རེས་ཟེར་གྱི་དེ་དེ་སྦྲུལ་གྱི་གཉིས་ཀྱིས་རིག་གི་ཡོད་ནི་འོ་དེ་རེད། སྦྲུལ་གྱི་གཉིས་ཀྱིས་དེ་གི་རིག་གོ་ནི། དེ་ད་དེ་འདྲ་བ་ཟིག་གི་ནི། འདི་ད་རུང་འདི་འཕྲུལ་ཆས་གི་འདི་ལས་འདི་ཆེད་དུ་ལས་རིགས་ཀྱི་ལས་ཡོད་ནི། དཔེར་ན་ང་ཅག་གི་འཕྲུལ་ཆས་ནང་སོང་ལ་ཁ་འདི་ཧུར་ཡག་ཟིག་ཁྱེར་འོང་འདི་ན་ཡོད་ཞིག་དེ་དེ་འདི་ན་དམར་བོ་ལོག་འདུག་འདི་དེ་འདི་ལུས་པོ། འོ་ཡ། ལ་ཁ་འདི་རི་ཧུར་ཡག་ཉེ་ཡག་ཡོད་ན་ཞིག་ཧར་ག་ཞིག་དེ་ལག་མགོ་དམར་བོ་ལོག་འདུག་འདི་དེ་གང་གི་དམར་ཤེས་ཡོད་གི་དེ་ལྟ་ཡོད་ནི་རེད། དེ་མོ་འདྲ་བོ་རེད་དོ། དེ་ནས་དེ་གི་འདི་ཕྱོགས་ཀྱི་འདི་གི་སྣེ་མོ་དེ་ལ་ད་འདི་ནས་འདིའི་བར་དུ་ང་ཞིག་གི་མྱི་གཉིས་ཀྱི་རིགས་ཀྱི་ཆ་ག་རེད། ཁ་དོག་ཆ་ག་ད་ང་ཞིག་གི་རྩ་བའི་ཁ་དོག་ཡན་ལག་ཁ་དོག་མང་བོ་བྱ་གི་འདྲ་རྩ་བ་འདི་ཆ་ག་ཡིན་གོ་ནི་རེད་དོ། དེ་ནས་ད་འདིའི་ཟུར་ཁྲིག་ཁྲིག་ན་ཡོད་ཀྱི་དེ་སྨུག་ཤེས་ཡོད་ཙི་ཡོད་ནི་རེད། དེ་གི་དེ་སྨུག་པོ་དེ་མྱི་གཉིས་ཀྱི་རིག་གོ་ནི་རེད། དེའི་སྨུག་པོ་འཕྲོ་དེ་ན་ཡོད་ནི་མྱི་གཉིས་ཀྱི་མི་རིག་གི་ཡོད་ཙོ། དེ་དེའི་ཕྱི་རོལ་ལམ་དེའི་འཕྲོ་ན་ཡོད་པ། ད་ནང་ན་ཡོད་ཀྱི་དེ་ང་ཅག་གི་དེ་སྨུག་པོ་ནས་དམར་བོ་གི་བར་གི་ནང་ན་ཡོད་ཀྱི་དེ་ཁ་དོག་བདུན་ཡོད་འདྲེ། དེ་མྱི་གཉིས་ཀྱི་རིག་ནི་རེད། དེའི་ཕྱི་སོ་ན་ཡོད་ནོ་དེ་མྱི་གཉིས་ཀྱི་རིག་ནི་མ་རེད། དོན་གྱི་ཐོག་ལ་དེ་གི་ད་རེས་ཁ་དོག་ཚང་མ་ནི་མྱི་གཉིས་ཀྱི་རིག་རྫས་ནི་མ་བརྫིས་ན་མྱི་ཁུར་གི་མྱིག་ནང་འཁྲུལ་སྣང་ཟིག་དེ་གི་བྱུང་བཏང་ནི་མ་གཏོགས་པ། ད་དེ་བས་ཁ་ཁ་ཅང་དེ་གི་ད་ཡོད་ནི་མ། ད་དེ་རིང་ཡིན་དུས། འདང་ཟིག་རྒྱུ་བ་ཞོག་ད་དེ་ང་ཅག་གི་དེ་གི་རྟག་པ་མཐའ་བཟུང་གི་དབང་དུ་བྱས་ཀྱི་རུང་། ང་ཅག་གི་མྱི་གཉིས་དེ། གལ་ཏེ་དེ་འདྲ་དེ་གི་སྟོད་ལོ་ཟིན་འདྲ་སྟོད་ལོ་དེ་གི་དེ་ཤེལ་དྲ་རྒྱག་གི་དེ་ཡོད། དེ་རིགས་ཀྱི་བཙན་ཁ་བྱས་སོ། དེ་ང་ཅག་གི་མྱི་དེའི་བོད་དེ་རིགས་ཀྱི་བཙན་ཁ་བྱས་སོ། ད་དེ་ནས་ད་འཇིག་རྟེན་འདི་དེ་ཁ་ཁ་གི་ལོག་ཚར་རེད། དེ་ང་ཅག་གི་དེའི་སྙིགས་དེ་གི་ཅིག་བལྟས་ད་འཛམ་བུ་གླིང་འདི་འདི་མོ་ཟིག་ག་ལ་ཡིན་ལ། གཞི་ནས་ཁ་ཁ་ཟིག་གི་ལོག་སོང་ཚར་རེད། དེ་འོ་ཡ། དེ་ནས་དེ་གི་དེ་མོ་ཟིག་རེད། ད་དེ་རིང་དེ་ཁྱེད་འོང་དུས་དེ་འོ་དེ་གི་ད་སྣང་བ་འདི་ཚོ་ཐམས་ཅད་པོ་དེ་གི་རྟོག་པའི་དབང་གིས་བཞག་ནི་རེད་ཟེར། དེ་གི་ད་མདོ་སྡེ་ལང་ཀར་གཤེགས་པ་ལ་སོགས་པའི་ནང་ཆི་འདྲ་ཟིག་མོ་བཤད་རྒྱུ་མེད། དེ་གི་དེ་འདྲ་བ་ཟིག་གི་ནང་ཞིག་གི་དེ་དཔེར་ན་ནི་དེ་མདོ་སྡེ་བའི་དེ་བྱེ་བྲག་མདོ་སྡེ་བའི་གྲུབ་མཐའ་རྐྱང་བ་དབང་དུ་བྱས་བཞག་ན། ད་མ་མཐའ་ཡིན་ན་དེ་གི་ཕྱི་དོན་ལྐོག་ན་མོ་ཡོད་མ་གཏོགས་པ། ད་ལྟ་སྣང་ཉིན་འདི་བྱ་ག་ཚང་མ་རང་གི་ཤེས་པ་ཡིན་ནི་མི་དེ་བཞག་མེད་ཟེར། འོ་ད་འདི་བཤད་དེ་བཞག་འདི་འདི་རེད། ཁྱེད་ཀྱི་ཤེས་པ་རེད། ད་ཚན་རིག་པའི་ཀླད་པ་ཟེར། ང་ཞིག་གི་ཤེས་པ་ཟེར་གི། གང་ལྟར་ཚོ་ཁྱེད་ཀྱི་འདི་ནང་ན་ཡོད་ནི་ཟིག་རེད་ནི་མ། ཧ་དེ་ཕྱི་རོལ་ན་རྩ་བ་ནས་ཡོད་ནི་མ་རེད་ཟེར། དེ་སྒྲ་བཤད་དེ་གི་དོན་བཤད་དང་འཁྲིལ་ན་ད་ཨ་ན་མ་ན་ཡིན་དགོས་ནི་རེད། ཁྱད་པར་དུ་དེ་གི་དཔེ་ཡག་ཤོས་ཤིག་ཏུ་དེ་གི་ད་འདི་ད་མི་རིགས་ས་འདི་འདི་ད་འདི་ང་ཞིག་གི་མྱིག་གི་མ་རིག་ཡིན་འདི་རིགས་འདི་ད་འདི་ད་ཁ་དོག་རྩ་བ་ནས་མེད་ནི་ཟིག། འདི་མེ་ཏོག་ཡོད་ཟེར་ན་ད་རུང་ཡོད་ཟེར་དང་། དེ་གི་ད་ང་ཅག་གིས་རྟོག་པས་བཏགས་བཏགས་བཤད་ན་ད་མེ་ཏོག་མེད་ཟེར་ཡོང་དགོས་ནི་རེད། ད་དེ་མོ་གཏིང་ཟབ་ལྟར་བཤད་དགོས་མ། མེ་ཏོག་མེད་ཟེར། དེ་གི་ཁ་དོག་དེ་མེ་ཏོག་ཡོད་ཟེར། དེ་གི་ཁ་དོག་མེད་ཟེར་གི། ད་ཁ་དོག་མེད་ན་ད་ཁ་དོག་ཡོད་དེ་ཁྱོང་རེད། དེ་མོ་གི་དེ་གི་ད་རེས་དེ་རྣམ་གཞག་དེ་ཚོ་ཐམས་ཅད་པོ་ཡག་ཧ་ཟིག་བཤད་ཤེས་ན། འོ་ཡ། སྟོང་ཉིད་དང་རྟེན་འབྲེལ་དང་ད་འདི་གི་སྟོང་ཉིད་ཀྱི་ཕྱོགས་གཅིག་བཤད་རྒྱུ་ག་སྟོང་ཉིད་ཀྱི་ཁ་སོ་བོ་མ་ར་འདི་མོ་ཟིག་བཤད་རྒྱུ་ག་ད་རུང་སྟོང་ཉིད་ད་མ་ར་སྟོང་སྡོམ་པ་18་ཡོད་ནི་རེད། ད་ནི་དེ་གི་ཡུལ་སྣེ་མོ་ཟིག་ནས་བཤད་བཞག་ག་ད་གི་འོ་ད་གཏིང་ཟབ་མི་ཟབ་ཀྱི་ཁྱད་པར་རེད་མ་གཏོགས་དོན་གི་ཚང་མ་འདི་མོ་རེད་ཟེར་བཞག་དུས། ད་ཉན་ནི་ད་འོ་འདྲ་རྟེན་འབྲེལ་ཟེར་གྱི་འདི་མོ་རེད། སྣང་སྟོང་ཟེར་གྱི་འདི་མོ་ཟིག་རེད། འོ་དེ་ང་ཞིག་གི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་མོ་བཤད་ནི་ར། གཟུགས་ཡིན་ན་དེ་དབྱིབས་དང་ཁ་དོག་གཉིས་ཀ་ཡིན། དེ་བས་ཁ་ཁ་ཅང་མེད་ཟེར་ཡིན་ན། ད་ཁ་དོག་དབྱིབས་ཁ་དོག་མེད་པ་བཤད་ཚར་སོང་རེད། ད་དབྱིབས་མེད་པ་དེ་ཡོག་དེ་རྩ་རྩ་ཡིན་ནི་རེད། ད་དབྱིབས་མེད་པ་ཡང་། འོ། ད་དེ་མོ་ཟིག་ཡིན་ཚིག་གི་ཅང་ཆ་ག་མེད་ནོ་ཆ་ག་དེ་སྟོང་ཉིད་དེ་དཀའ་མོ་ཅང་མ་ཡིན་ཟིག་སླ་མོ་ཨ་ཙི་ཟིག་ཡིན་ཟིག་ཨ་བཟླས་ན། ད་དེ་མོ་ཟིག་རེད། དཀའ་མོ་ཟེར་དགོས་ན་སླ་མོ་ཟེར་དགོས་ན། བཅོམ་ལྡན་འདས་ཀྱི་དེ་རིགས་ལམ་འདི་ཤེས་ཚར་དུས། དེ་ཤེས་ཚར་དུས་དེའི་རྗེས་སུ་འབྲང་བལྟས་ཡོང་ན་སླ་མོ་ཡིན་འདྲ་ནི་མ། ན་ཟིག་ར་སུ་ཞིག་གི་དེ་གོ་བ་གོ་ནི་མ་རེད། ཤེས་ཡ་ཤེས་ནི་མ་རེད། དེ་ལྟས་འདི་དག་ད་འདིའི་ཐོག་ནས་ཞིབ་ཀྱི་རྣམ་པ་ཐམས་ཅད་པོ་ཟིག་སྟེ་ཟེར། དག་འདིར་འདིའི་ན་དག་ལོ་འདི་ཟིག་ཨ་ཁ། འདི་ཡིན་ན་འཁོར་སྐར་གྱི་དག་དེའི་འཕྲིན་བརྡ་རེད། འཁོར་སྐར་གྱི་འཕྲིན་བརྡ། དེ་འདིའི་རླབས་ཐག་རིང་བོ་དེ་འཁོར་སྐར་གྱི་འཕྲིན་བརྡ། འཁོར་སྐར་གྱི་ཐོག་ནས་ས་གོ་ལའི་ཕྱི་སོ་ནས་དག་ད་ལེ་བར་ཧ་ལས་པ་མོ་སྐར་མ་མིག་དམར་དང་འདི་ཞིག་གི་ཐོག་སོང་བའི་ད་ནི་དེང་སང་སར་དག་དེའི་འཕྲིན་བརྡ་སར་འདྲ་པར་བརྒྱབ་པའི་སར་བསྐུར་འོང་གོ་འདྲི། དེ་ཆ་ག་ཆ་ག་ད་རླབས་འདི་ལ་བརྟེན་ནས་དག་བསྐུར་གོ་ནི་རེད། རླབས་འདི་ལ་དག་བརྟེན་ནས་བསྐུར་ཡོང་དགོས་ནི་རེད་ཟེར་དང་། དེ་ནས་དེའི་བར་དུ་ན་གཅིག་ཡོད་ཀྱི་དུ། འདི་བརྙན་འཕྲིན་གྱི་དག་འདི་རེད། དག་བརྙན་འཕྲིན་གྱི་འདི་རླབས་རེད། ད་འཁོར་སྐར་གྱི་རླབས་དེ་རླབས་ཧ་ཅང་གི་ཐག་རིང་བོ་ཅན་དགོས་འོ་ཙིག་དེ་འདྲ་དུ་རླབས་བརྙན་འཕྲིན་གྱི་དུ་དེ་ཙམ་ཟིག་བས་དགོས་མ་འོ་ནི་རེད་དག་དེ་ནས་དེའི་ཡང་དག་འཕྲོས་དུ་ན་གཅིག་ཡོད་ཀྱི་དུ། རག་བརྡ་ཟེར། རག་བརྡ། འདི་རེད། རག་བརྡ་ཟེར་ཀྱང་ང་ཞིག་གི་ཚིག་མཛོད་ནང་ལ་རག་བརྡ་ཟེར་ཡོད་ནི་རེད། རག་བརྡ་ཟེར་གྱི་དུ་ད་དཔེར་ན་ཁ་སང་དེ་རིང་ག་དྲི་ལ་ལ་ལ་དུ་འདི་ཐོ་ཐུག་ཅིག་ཁྱེར་འོང་ལི་ཁིར་གི་ནང་ན་ཏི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 ་ཀྱག་ཁྱེར་འོང་ག་མ་ཡིག་ཟིན་ཀྱང་ཐོ་ཀྱག་ཅིག་ཁྱེར་འོང་འདི། འོ་དུ་དེའི་བར་ན་དུ་རླབས་ཟིག་འགྱོ་འགྲོ་ང་ཞིག་གོ་ནི་མ་རེད། དུ་འདི་ང་འདི་ཁི་ཅིག་ཐག་ཉེ་ཁྱེར་འོང་འདི་དེ་འདིའི་རླབས་ཟིག་འདི་རྒྱབ་ཁྱེར་འོང་འདི་དེ་ཧ་ཙིའི་མཚམས་གི་སར་ཅིག་ཐོན་ནས་ཁྱེར་འོང་འདི་ཐག་ཉེ་འདི་གཉིས་ཀྱི་བར་ད་རྩིབ་བརྡབ་རྒྱབ་པའི་ཁྱི་གཉིས་ཀྱི་བར་འདི་མོ་ཟིག་ཆགས་གི་ཟིག་ཁྱོ་འདི། དུ་ཟེར་སྟོན་ནི་རེད། དུ་ད་ཁ་སང་དེ་རིང་ག་དྲི་ཁ་ལོ་མི་དགོས་ས་ག་དྲི་ད་རུང་གོ་ནི་རེད། དུ་ཁ་ལོ་མི་དགོས་ས་ག་དྲི་དུ་ཚང་མ་དུ་གི་རྩིབ་བརྡ་རྒྱབ་པའི་འགྱོ་གོ་ནི་རེད། དུ་ད་ཁྱོད་ཧ་ཏི་ད་འདི་མོ་ཟིག་བར་ཐག་ཅིག་འདི་འདི་མོ་ཟིག་བར་ཐག་དེ་འདི་མོ་ཟིག་བར་ཐག་ཅིག་ཚང་མ་སྐར་མ་གི་བཤད་གོ་ནི་རེད། དུ་དེ་ནས་དེ་རིགས་ཧར་འཁོར་ཚུར་འཁོར་འགྱོ་གོ་ནི་རྒྱུ་མཚན་མྱི་དགོས་གོ་ནི་མ་རེད། དུ་དེ་རྒྱུ་མཚན་ཡང་འདི་རེད། དེ་ཟིག་གི་དུ་དེའི་བར་གི་དུ་རག་བརྡ་གི་དུ་གི་འདི་རླབས་རེད་ཡ་གི། རག་བརྡ་རླབས། དེ་ནས་དུ་རག་བརྡ་གི་རླབས་གི་འཕྲོས་ནས་འདི་ན་གཅིག་ཨ་ཀ་འདི་ང་ཅིག་གི་ཅ་སྐོར་གཅིག་གི་རླབས་དེ་རེད། ཟ་མ་བྲོ་བ་འཇིག་གཅིག་གི་རླབས་དེ་རེད་དོ། ཟ་མ་བྲོ་རླབས་ཐབས་ཟིག་ཁྱེར་འོང་ད་ནི་ནང་སྐོར་རླབས་དེ་ཁྱེར་འོང་སྒོ་གཅིག་བྱས་ད་འདི་ཟ་མ་བྲོ་ཁྱེར་འོང་དེ་འདི་ཡིན་ནི་རེད་དོ། དེ་ཡིན་ནི་རེད་དོ། དེ་ནས་ད་དེ་སར་ཐུག་དུས་ད་ནང་ངོ་མ་བོ་ཐུག་འོང་ད་དེ་ཅན་པོ་དེ་དེ་བོ་དེ་དམར་ཕྱི་སྨུག་ཕྱི་བོ་ཅན་པོ་དེ་རེད། དེ་ནས་ད་དེའི་ནང་དུ་ན་ཆུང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 ་ཟིག་འདི་རེ་ཡོད་ཀྱི་ད་ང་ཆེ་གི་མྱིག་གཉིས་དེ་འདིར་གོ་འདྲི་དེ་གཅིག་གཅིག་རིག་གོ་མ་འདི་འགབ་གི་དེ་རང་ཨ་ཏི་ཅེ་ཆེ་ངག་ད་འདྲི་ནི་མ་དོན་གི་འདིར་གོ་འདྲི་དེ། དེ་དེ་རིགས་གཅིག་དེའི་ཀྱང་ལི་ད་དེ་གི་མིག་གཉིས་ཟིག་ད་གཅིག་གཅིག་ག་ཚད་མ་ཟིག་མིན་ནོ་དེ་དེ་གི་ཧར་ཧ་ལས་པ་གི་དེ་གི་གོ་བ་གཏིང་ཟབ་མོ། འོ་བཅོམ་ལྡན་འདས་གི་མིག་དང་རྣ་བ་སྣ་ཡང་ཚད་མ་མིན་གསུངས་ནས་དེ་གི་གསུང་བོ་ཀྱི་འོ་དེ་དེ་གི་ད་ངོ་མའི་ཚད་མ་མ་རེད་བསམ་གྱི་འོ་དེ་གི་དེ་མོ་རེད་དེ་རེད། དེ་འདྲ་དེ་གི་ད་རེས་ད། ད་རེས་ཟེར་ནོ་དེ་གི་འཇིག་རྟེན་འདི་ཆི་མོ་ཟིག་ཡིན་དང་མིན་དེ་ནི་དེ་གི་ང་ཆེ་གི་གཉིས་ཀ་དེ་གི་ལྟ་དགོས་འདྲེ་ཟེར་འདྲི། ད་དེ་རེས་ཁ་དོག་ཏུ་བརྩི་བའི་དེ་གི་དབྱིབས་དེ་ད་དེ་ཡིན་རྒྱུ་མ་རེད། དབྱིབས་དེ་ད་ང་ཆེ་གི་གཉིས་ཀ་ལྟ་དགོས་རྒྱུ་མ་རེད། འོ་ཁིར་གེ་དོན་གི་ཐོག་ན་ཡོད་ཀྱི་རེད་འོ་ཟེར་ན་ད་དབྱིབས་ཡང་མྱིག་གཉིས་ཀ་ལྟ་དགོས་འདྲེ། དབྱིབས་ཡང་འདི་གི་མྱིག་གཉིས་ཀ་མ་བལྟས་ན་དེ་གི་ད་གྲུབ་ཐུབ་ནི་ཟིག་མ་རེད། ད་འདི་ ཁ་ཐོག་འདིའི་ཐོག་ནས་ཡག་ཧ་ཟིག་དེ་གི་ཡོང་དགོས། ང་ཞིག་གི་རྒྱ་ཡིག་ཤེས་ན་དེ་གི་ཡག་ཤོས་རེད། མ་ཤེས་ནས་བཞག་ནས་ན་འདི་ཆ་ག་ད་དོན་དེ་མོ་ཙམ་ཟིག་རེད། དེ་བོད་ཡིག་གི་ཐོག་ལ་དེ་གི་ཡོད་ན་ད་དེ་བས་ཀྱང་དེ་གི་གོ་བདེ་མོ་ར་ཞིབ་ཆ་ཟིག་གོ་དགོས་ན། མདོ་ཟུར་བསྡུ་ན་ད་རིང་འདིའི་ཐོག་ནས་ང་ཞིག་གི་གོ་བ་དེ་ཆི་ལེན་དགོས་ཟེར་ནས་ཡིན་ན། རྣམ་པ་ཐམས་ཅད་པོ་དེ་གི་འདིའི་བོད་ཟེར་གྱི་དེ་དེ་གི་ད་ང་ཞིག་གི་མིའི་དེ་གི་མྱིག་གི་གཟུགས་རིགས་སྐྱིད་པོ་དེ་བོད་རེད་ཟེར། དེ་ད་ཁ་ཚང་གི་གོ་བོད་མེད་ན་མུན་ཁང་གི་ནང་ནས་ཅང་མི་མཐོང་གི་དེ་རེད། དེ་རེད། དེ་ནས་དེ་ད་བོད་ཟེར་གྱི་དེ་ཁུར་གི་ངོ་བོ་དེ་ཆི་ཟིག་རེད་ཟེར་ན། ང་ཅག་གི་མངོན་པའི་ནང་ན་བོད་དེ་རྡུལ་ཟིག་ཡིན་ཟེར་བ་འདྲ། དེ་བས་ཀྱང་ཟེར་བ་ནི་མ་རེད། བོད་ཟེར་གྱི་དེ་ཁུར་གི་ངོ་བོ་དེ་རླབས་ཟིག་རེད་ཟེར་བ་འདྲ། ད་རླབས། དེ་ནས་དེ་རླབས་དེ་ཟེར་ན་ཆི་ཟིག་རེད་ཟེར་ན། དེ་ད་རླབས་ཟེར་གྱི་བོ་འདིར་འདིའི་རླབས་འདི་ཆ་གི་ནང་གི་ཁྱེར་པ་ཟིག་རེད་ཟེར། ད་འདི་ཆ་ག་ཚང་མ་བོད་ཟེར་འདྲ། འདི་གཉིས་ཀྱི་བར་དེ་ཚང་མ་ལ་ཡ་དེ་བོད་ཐོ་བརྒྱབ་ཡ་ག་འདི་ཐོ་བརྒྱབ་བཞག་ནི་རེད། དེ་འདི་གཉིས་ཀྱི་བར་གི་བོད་ཅི་ཟིག་གི་བོད་མིག་མིག་གི་བོད་ཟེར་ཀྱང་ཐོ་བརྒྱབ་བཞག་ཕྱིར་ནི་འདིའི་ནག་པོ་དེའི་ནང་ན་ད་ཡོད་ཡོད་དེ་ཚང་མ་བོད་རེད་ཟེར། དེ་བོད་ཀྱི་ངོ་བོ་དེ་དེ་གི་ད་རེས་རླབས་རེད། དེ་གི་རླབས་ཟེར་གྱི་དེ་ཕྱིར་ན་ཁུར་གི་ཁ་དོག་གཞི་ནས་མེད་ཚ་ཟིག་ནི། གློག་རྡུལ་གི་དེ་གི་ད་རེས་འདི་དཔེར་ན་བརྙན་འཕྲིན་འདྲ་འདི་ཆ་ག་ཧར་སྐྱེ་སི་སྐྱེ་སྐྱེ་བོ་དེ་རེད། གློག་དང་རྡུལ་གི་རླབས་ཟེར་གྱི་བོ་རེད། དེ་ཧ་ན་བ་དེ་ཁུར་གི་ངོ་བོ་ལ་ཅང་ཁ་དོག་ཟེར་གྱི་ཅང་ཡོད་ནི་མ་རེད། འདི་སྔ་ཕྱི་ཆ་ག་ལ་ཡོད་ནི་མ་རེད་ཟེར་འདྲི་དང་། ད་དེའི་ནང་དུ་ན་ཁྱེར་བ་ཟིག་བོ་ནི་བོ་དེ་མིའི་མྱིག་དེ་གི་དེའི་ང་ཞིག་གི་མིའི་མྱིག་དེ་གི་དེའི་ནང་གི་ཁྱེར་བ་ཟིག་དེ་གི་འཛིན་ཐུབ་འདྲི། དེ་བས་ཐུབ་ནི་མ་རེད་ཟེར་འདྲི། དཔེར་ན་སྨན་ཁང་གི་ནང་གི་ད་རེས་དག་འདི་དཔེར་ན་ང་ཞིག་གི་དག་ད་ནུབ་མོ་དག་རྐུན་མ་ཡོང་དག་ལྟ་སྐྱེད་ཀྱི་དག་དམར་ཕྱིའི་འོད་རེད། དག་དམར་ཕྱིའི་འོད་ཀྱི་དག་ད་ད་རེས་འཛིན་ནོ་ཁ་སང་དེ་རིང་ཧ་ལས་པ་ཙམ་ངོ་ནི་སྒོར་མོ་100་200་རེ་ཅང་དགོས་ནི་མ་རེད། དག་སྒོར་མོ་100་200་རེ་གི་དག་རིན་པ་ཉོས་ཡ་དེ་རང་གི་སྒོ་ཁ་བརྒྱབ་རེ་ཁ་པར་དང་གཉིས་ཀ་སྦྲེལ་ར་ཞོག་ད་ཅང་ང་གང་ཟིག་ག་ཚོང་ན་ངའི་སྒོ་རྩ་ན་རྐུན་མ་འགྱོ་བོ་ཡོད། སྒོ་ལྕགས་ཆེ་གི་ཡོད། ཚང་མ་མ་དེ་ཁ་པར་ནང་དེ་ཡོད། ད་མ་ཐུབ་ན་སྒོ་རྩ་ཅིག་ཐོན་ནས་ཡོད། ཨ་ཁྱོའི་སྒོ་རྩ་ན་ཅིག་འགྱོ་བ་ཁོ་ཟིག་རྫས་ཁྱེར་འོང་ནི་རེད། དག་ཁི་ད་རུང་དུ་མ་སྒོ་ཡ་དེའི་ནང་གི་མར། དེ་དེ་ཧ་ར་དེ་ཟུར་ན་དགྲ་ཡོད་འདྲ། ཨ་ལས་ཁྱོད་ཆི་ཟིག་ཡིན། དེ་འདི་ཁྱོད་འདི་སང་གི་སྒོ་རྩ་ཆི་ཟིག་ཡིན་སང་ནས་ཁྱོད་རྐུན་མ་ཟིག་མིན་ན་ཟིག་ཁུར་གི་ཟིག་ཡོང་འདྲ། དེ་མཚན་ན་དེ་རིག་གོ་འདྲ། དེ་ཀུན་རྟོག་100་200་ཟིག་མི་དགོས། དེའི་ལྟ་སྐྱེད་གི་དེ་དེ་ད་རེས་འདི་གི་འདི་མྱིག་འདྲ་གློག་མིག་ཟིག་བ་ཀ་དེའི་གློག་མིག་དེ་གི་ཆི་ཟིག་འཛིན་ཐུབ་གོ་འདྲ་ཟེར་ན། དེའི་དམར་ཕྱིའི་འོད་དེ་འཛིན་ཐུབ་གོ་འདྲ། དེ་གི་དེ་འདི་ཁ་དོག་ཅན་གི་དེ་གི་གཞན་པ་འཛིན་གོ་མ། དེའི་དམར་ཕྱིའི་འོད་འཛིན་གོ་འདྲ། དེ་བཟུང་ད་ནི་རྒྱུ་མཚན་གི་མཚན་ན་ཆི་ཟིག་གོ་ན་དེ་གི་དེ་རིག་གི་འོ་ནི་རེད་ཟེར། དེ་གི་དེ་སྦྲུལ་གི་དེ་གི་མྱིག་ཡང་དེ་དང་འདྲ་འདྲ་རེད། ཁྱི་གི་མྱིག་ཡང་དེ་དང་འདྲ་འདྲ་རེད་ཟེར། དེ་ནས་ད་སྨན་ཁང་གི་ནང་ན་དེ་གི་ལུས་པོ་ལ་བརྟག་དཔྱད་བྱེད་ག་དེ་སྨན་ཁང་གི་ནང་གི་ལུས་པོ་བརྟག་དཔྱད་དེ་དེ་ཡང་དེ་གི་དཔེར་ན་དེ་གི་པར་ལེན་སྐྱེད་གི་དེ་གི་བརྙན་མིག་འདྲ་བོ་མིག་ཡོད་ནི་རེད། དེའི་མིག་དེ་གི་དེ་གི་ཆི་ཟིག་དེ་གི་ལྟ་དེ་འོ་འདྲ་ཟེར་ན། དེའི་མིག་དེ་གི་དེ་སྟོར་མཐོང་གི་འོད། སྟོར་འོད་ཟེར་གོ་ནི་རེད། ད་སྟོར་འོད། ར་ད་བཏགས་རྟ་ན་རོ་སྟོ་ལ་སྟོར་ཟེར་ཧར་སྟོར་ལས་བུད་འགྱོ་ནོ་ནོ། སྟོར་འོད་གི་དེ་གི་དེའི་འོད་དེ་དེ་གི་དེའི་རིག་ཐུབ་གོ་འདྲ་ཟེར། དེའི་འོད་དེ་རིག་ཐུབ་ནི་རྒྱུ་མཚན་གྱིས་ད་དེའི་དེ་གི་འདིའི་ནང་གི་རུས་པ་ཚ་ཆ་ག་དེ་གི་མཐོང་གོ་ཀྱི་གི་རྒྱུ་མཚན་དེ་རེད། འོ་ཡ། དེ་དེ་རིགས་དེ་གི་འགྱོ་འོ་ནི་རེད་ནི། དེ་ཆ་ག་དོན་གི་ཐོག་ན་ལག་ལེན་ན་ད་ལྟ་འདེབས་བཞིན་པ་ཡིན་ནི་རེད། ཆ་ག་གོ་ཚར་ནི་མ་ཚད། རིག་པའི་ལམ་ནས་གོ་ཚར་ནི་མ་ཚད་དུ་འདི་དེ་རིགས་ལག་ལེན་ན་ལྟ་བུའི་འགྱོ་འོ་ནི་རེད། དེ་འདི་དེ་ད་དེ་ལྟའི་ཁྱེར་འོང་ནི་ཡིན་ན། ད་ང་ཅག་གི་དེ་འཇིག་རྟེན་འདི་ཆི་ཟིག་ཡིན་མིན་འདི། ད་དེ་འཇིག་རྟེན་ཁུར་གི་ངོས་ནས་གྲུབ་པ་ཟིག་མ་གི་ཟེར། འཇིག་རྟེན་ཁུར་གི་ངོས་ནས་གྲུབ་པ་མ་གི། གཙོ་བོ་འདི་ང་ཅག་གི་དབང་པོ་དེ་ཆི་ཡིན་མིན་ཡིན་ན་དེ་གི་ཐུག་འགྱོ་ཟེར། དབང་པོ་དེ་མིག་གི་དབང་པོ་དེ་ཇི་ལྟ་བུ་ཡིན་མིན་ལ་བརྟེན་ནས། དེ་ནས་འཇིག་རྟེན་འདི་ཆི་ཡིན་མིན་དེ་དེ་ཐུག་ག་གི་ནི་མ། འཇིག་རྟེན་འདི་ཁུར་གི་ཆི་ཡིན་མིན་ཟིག་ཐུག་མ་གི་ཟེར་གི། ད་དེ་མོ་ཟིག་རེད། དེ་གི་དེ་ད་རེས་རྒྱབ་ནས་འདྲ་པར་གསུམ་སྟོན་རྒྱུ་བོ་དེ་རེད། དེ་འདི་དེ་གི་དེའི་ཐོག་ནས་ཡག་པོ་ཟིག་དེ་གི་ཧ་གོ་ན། ད་རུང་འདི་ནས་ཧ་ར་འཕྲོས་ཡི་ཁྱེར་འོང་དེ་གི་དེ་འདང་རྒྱབ་ཡི་ཁྱེར་འོང་ན། དེ་ལས་ཀྱང་དེ་གི་གཏིང་ཟབ། དེ་གི་མང་བོ་ཟིག་དེ་གོ་རྒྱུ་ཡོད་ནི་རེད། དེ་གི་དེ་རྣམ་པ་ཚོས་དེ་གི་ཡག་པོ་ཟིག་དེ་གི་དེ་འདང་ཟིག་རྒྱོབ། དེ་ནས་དེ་གི་ད་འདི་འདྲ་པར་འདིའི་ཐོག་ནས་དེ་ལས་ཀྱང་དེ་གི་ད་ཡག་ཟིག་དེ་གི་ཧ་གོ་ནོ་དེ་དེ་གི་ད་ང་ཅག་གི་ཐ་རི་འཛིན་ནོ་རེད། དེ་གི་ད་དཔེར་ན་འདི་གི་ད་འགྲོ་བ་རིགས་དྲུག་འདྲ་བོ་དེ་མོ་དེ་གཏིང་ཟབ་མོ་ད་འདི་མོ་ཟིག་གི་བཤད་ཐུབ་ནི་མ་རེད། ད་ང་ཅག་གི་མིའི་ནང་ནས་དེ་གི་ད་ཐུན་མོང་གི་ལྟ་བྱ། མི་གཅིག་ཐུན་མོང་ལྟ་བྱ་གང་ད་གང་ཅན་པོ་ཡིན། ལྟ་བྱ་གང་ཅན་པོ་ཡིན་ཟེར་ནས་ན། ད་ལྟ་བྱ་འདི་ཅག་གི་གསུམ་པོའི་ནང་གི་གང་ཅན་པོ་ཅང་དེ་གི་མྱི་གཙོ་བོ་ལྟ་བྱ་གང་ཡིན། དེ་གི་ཁྱེད་ཀྱི་མྱིག་ག་ལྟ་དགོས་ནི་རེད། ཁྱེད་ཀྱི་མྱིག་གང་ཅན་པོ། ཁྱེད་ཀྱི་མྱིག་གང་ལྟ་སྐྱེ་ཅན་པོ་ཡིན་ན། དེ་འཇིག་རྟེན་འདི་དེ་འདྲ་བོ་ཡིན་རེད་ནམ། ཁུར་གི་ངོ་བོའི་སྒོ་ནས་གྲུབ་པ་ཟིག་ད་ང་ཅག་ག་བག་ཆགས་ཀྱི་དབང་གིས་ནི། འོ་འདི་སྣེ་མོ་དེ་འདྲ་བོ་ཅན་པོ། ཧ་དེ་ཅིག་ཁ་དོག་བཟོ་ཆ་ཅན་པོ་དེ་ཅན་པོ་དོན་ལ་གནས་ནི་ཡིན་ཟེར་རྒྱུ་རེད། ད་དེ་དོན་ལ་གནས་སྐྱིད་པོ་ཆི་བ་རོགས་ཟེར་ན། དེ་ངས་བལྟས་ན་དེ་མོ་ཟིག་གི་རིག་གི་ཟེར་ན། ད་གལ་ཏེ་དེ་ཟིག་གི་ཁྱོད་མྱིག་དེ་ནི་ད་རེས་སྟོར་འོད་གི་དེ་མྱིག་འདྲ། ཡང་མིན་ན་དམར་ཕྱིའི་འོད་གི་དེ་མཐོང་སྐྱེད་གི་མྱིག་ཟིག་ཡིན་ཁ་ཅིག་ད་དེ་ཡིན་ནི་མ་རོགས། འདི་འདྲ་ཟིག་ཡིན་རྒྱུ་རེད། དེའི་ཐ་ཚོད་ཁྱོད་འདི་ཚད་མིན་རེད། འདི་ཚད་མ་རེད་ཟེར་གྱི་ར། ད་ལྟ་ཡིན་ན་ང་ཞིག་གིས་འདི་མཐོང་ནོ་ཚད་མ་ཡིན། འདི་ཚད་མིན་ཡིན་ཟེར་བོ་འདྲ། དེ་ངེས་ཤེས་སྒྲོན་མེའི་དྲི་བ་བདུན་པའི་ནང་གི་བཤད་པ་ཨ་ན་མ་ན་རེད། གཏིང་ཟབ་མི་ཟབ་ཟིག་ཁྱད་འདྲེ་འདི་དེ་མོ་གཏིང་ཟབ་ཟིག་བཤད་དོ་མ་རེད། རིགས་ལམ་འདྲ་བོ་ཨ་ན་མ་ན་འདི་གི་མངོན་སུམ་དུ་བསྟན་ནས་བཞག་ནི་རེད། དེའི་ཕྱིར་ན་རིག་པ་འདི་ཆ་ག་ངས་ཅིག་ཏུ་སློབ་གཉེར་བ་ཞིག་གི་ཅིག་ཁི་ཞིག་ཤེས་ན། གོ་བ་དོན་དག་ཟེར་བ་ཁི་ག་ཟེར་ཁྱེར་འོང་ཟེར་འདུག་གི་དེ་ཡིན། ང་ཞིག་གིས་ཕྱི་སོ་ནས་དེ་ཆོས་ཁྲིད་འདྲ་བཤད་ན་བོད་མིའི་དེ་རིགས་ལམ་མང་བོ་ཆ་གི་སྐོར་དུ་དེ་ལས་གཏོང་བ་ཁོ་ཚོ་ལ་དེ་དཔེར་ན་ང་འདྲ་ཡིན་ན་མང་བོ་ཞིག་གིས་བཤད་གི་མེད། དེ་ད་དེ་བཤད་དགོས་དུས་ཡང་དེ་རྟགས་གྲུབ་མ་གྲུབ་ཁྱབ་པ་ལ་དེ་རབ་ཟིག་དེ་གོ་བརྡ་མི་འཕྲོད་ནི་རེད། དེ་འདི་ཚོའི་སྐོར་བ་དེ་ཆ་གིས་བཤད་ན་གོ་ཡོང་འདྲེ། ད་མ་གོ་ན་གོ་བརྡ་སྤྲད་ད་འདི་དེ་ལས་སླ་པོ་ཡོང་འདྲེ། གལ་ཏེ་མ་གོ་ན་ཁར་ཆེ་གོ་མྱོང་མེད་ན་ཕྱིར་སོང་བའི་དྲ་ཐོག་ཡི་གེ་ཟིག་དེ་དུས་ད་འདི་བརྫིས་བཞག་འདྲེ། དེ་ད་འདི་དགག་ག་དོན་ནི་མ་རེད། དེ་ཚན་རིག་རེད་བརྫིས་ད་འདི་དེ། དེ་ཚོ་ཁར་ཆེ་གེ་དེ་ཚན་རིག་རེད་བརྫིས་ད་འདི་སུ་གི་ན་མར་མགོ་སྒུར་གཏོང་རྒྱུ་དེ་རེད། འོ་དེ་འདི་སྟོང་ཉིད་ཡིན་པའི་ཚན་རིག་ཡིན་པའི་ཕྱིར། སྟོང་ཉིད་ཚན་རིག་གི་དེ་གི་ད་རེས་གྲུབ་པའི་ཕྱིར་ཟེར་ཞོག་ད་ཅང་སུ་གཅིག་གི་དགག་མི་ཐུབ་ཀྱི་ལི་མོ་གི་ལོག་འདྲེ། དེ་གལ་ཆེན་པོ་རེད་ཟེར། འདི་གཅིག་གི་ཐོག་ནས་དེ་གཅིག་ནས་དེ་རེད། དེ་ནས་གཉིས་ནས་འདྲ་ཟིག་དེ་ཡིན་ན་དེ་ངར་ཆེ་གེ་རང་ལ་ཡང་དེ་འོ་ད་ངོ་མའི་ངོ་མ་དེ་ད་རེད། ད་འདི་རི་མ་བསྡུས་བཞག་དུས་དེ་ཁ་དོག་ལམ་སང་མེད་ནི་རེད་ཟེར་ན་ཚོ་དེ་ཧ་ལས་པ་དཀའ་མོ་ཟིག་གི་ཅིག་ངི་ཆ་ག་འདྲ་ཟིག་གམ་མཚོན་ན་ད་ནི་དེ་ཅིག་ཧ་ལས་པ་གི་ཤུགས་རྐྱེན་ཆེ་བོ་ཟིག་དེ་རེད། ངར་ཆེ་གེ་སྟོང་ཉིད་ལ་ཆེ་འདྲ་ཟིག་མ་བཞེངས་ད་ནི་དེ་གཉིས་ཀི་བལྟས་བསྡད་དུས་ཁ་དོག་དམ་འདི་རིགས་བཞག་དུས་མེད་ནི་རེད་ཟེར་ཙང་འདི་ད་ངོ་མ་ཡོད་དུ་ཡོད་ནི་མ་རེད། དེ་ཡོད་དགོས་འདྲེ། ད་ཡོད་སྣང་འདྲ་བོ་སྐྱེ་ཡི་ད་གམ། ད་དེའི་རྣམ་གཞག་ཏུ་གོ་བ་དག་དེའི་རྣམ་གཞག་ཏུ་ང་ཞིག་གི་ཚད་མ་རྣམ་འགྲེལ་གྱི་བླ་མ་མི་ཕམ་ཚང་གི་ཚད་མ་རྣམ་འགྲེལ་གྱི་འགྲེལ་བའི་ནང་ན་དག་དེ་ཡོད། དེའི་རྣམ་གཞག་ཏུ་དག་མི་རྟག་པ་རྣམས་དེ་དེང་སང་གི་མཚན་ཉིད་རིག་པ་རྣམས་ཀྱིས་ཞིག་བཤད་རྒྱག་གི་ད། ད་ང་སྔ་མ་བཤད་མ་ཏོ་ཡི་ཁྱེར་འོང་ད་ནི་དག་སྔ་མ་ཡ་ཧ་ཟ་མ་ཏོ་ཡི་ད་ནི་འཇིག་རྟེན་བྱེད་པ་པོའི་ལྟས་ཡོད་ནི་རེད། དག་ཁ་དོག་ཡོད་ནི་རེད། དེ་མོ་བརྫིས་བཞག་ག་དག་འཇིག་རྟེན་བྱེད་པ་པོ་ལ་ཁུར་གེ་མ་གྲུབ་ཡོད་ནི་ཟིག་གི་དག་སྒྲུབ་བྱེད་དག་བསྒྲུབ་བྱ་དང་མཚུངས་པ་ང་ཞིག་གི་དཔེར་ན་དག་བོད་གི་དག་དེ་རྩོད་གྲྭ་འདྲ་དེ་མོ་ཟིག་གི་ནང་ཞིག་ཞོག་ད་ལག་བཞིན་ནི་དག་ཉན་མ་ག་ད་དེ་མོ་ཡིག་ཐོག་བརྫིས་ཡོད་དེ་ཁར་ཆེ་གི། ཨོ་དེ་ཡིན་དུས་དེ་འདི་ཚོའི་སྐོར་དེ་ལ་དག་འདི་ཚན་རིག་གི་དག་ཆེ་གི་དངོས་པོའི་དག་སྐོར་དེ་ཧ་ལས་པ་གི་ཞིབ་འཇུག་ཡོད་ནི་རེད། དག་འདི་ཆེ་གི་མྱི་ཐོག་མང་བོ་ལ་ཞིབ་འཇུག་དག་ད་ཨ་སྒོར་དག་ས་ཡ་དུང་ཕྱུར་མང་བོ་འགྲོ་སོང་རྒྱབ་ཞིབ་འཇུག་ཁྱེར་ཡོང་དུས་དེ་ད། གང་ལྟར་མྱི་ཟེར་གྱི་དེ་དེང་སང་གི་མྱི་དེ་ཁ་སང་གི་སྒོར་མོའི་དོན་ན་ལས་ཀ་ལས་ཡོད་ནི་མིན། དེ་འདི་དེ་མྱི་ཚེ་གཅིག་ག་སྒོར་མོ་བྱིན་ནས་འདི་ལས་ཀ་ལས་གཏོང་ག་བཞུགས་དུས་ད་མྱི་ཚེ་གཅིག་བོ་དེའི་ཐོག་དེ་རྩོམ་ད་འདི་དེ་ད་གྲུབ་འབྲས་ད་ཡར་རྒྱས་ཡོད་ད་ལས་ཡོད་ད་ཧ་ལས་པ་གི་ཡོད་ནི་རོ། དེ་སེམས་གི་ཕྱོགས་དེ་ལ་གཅིག་གཅིག་བ་ཡོད་ནི་མ་གཏོགས་པ་འདི་དངོས་པོའི་ཕྱོགས་དེ་ལ་ཧ་ལས་པ་གི་ནི་དེ་ད་ཡར་རྒྱས་དེ་གི་སོང་ནི་རེད། དེ་འཛི་གི་ནི་དེ་དེ་གཅིག་སྐོར་དུ་ནི་དེ་ཧ་ལས་པ་ཡ་མཚན་ཅན་རེད། དེ་ལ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 ་ཟིན་དུ་ཆི་རིགས་ཤིག་ཡོང་ནི་ན་བསམ་གྱི་འདྲ་བོ། དེ་མོ་ཟིག་རེད། ད་ནི་ཡིན་ནའང་དེ་ཁུར་གི་གདངས་ངོ་མ་བོ་ཁུར་གི་འགྱོ་ལུགས་གི་རིགས་ལམ་འདྲ་བོ་ཤེས་སོང་དུས་ཨོ་དེ་རིགས་ཤེས་བཞག་ན་དེ་རིགས་དེ་གོ་སོང་ན་གོ་ཆོག་གི་ཡིན་ཟིག་བསམ་གྱི་འདྲ་བོ་དེ་མོ་རེད། དེ་མིན་ན་དེ་ཆི་འདྲ་འདྲའི་ཡ་མཚན་ཅན་དེ་ཆི་མོ་འདྲ་ཟིག་དེ་གོ་སོང་ནས་ན་བསམ་གྱི་འདྲ་བོ་དེ་མོ་རེད་ཡ་ཀ། དེ་འདི་དེ་ད་དེ་རིང་ང་ཞིག་གི་ཁ་དོག་མེད་པ་དེ་བཤད་ནི་རེད་གོ་བ། ད་དེ་ནས་མ་ར་དབྱིབས་མེད་པ་ད་དེ་ཞིག་གི་དེ་རིམ་པ་བཞིན་དུ་དེ་ཚན་རིག་གི་ལམ་ནས་དེ་ཧ་གོ་འདྲེ། ད་ཁ་དོག་དང་དབྱིབས་གཉིས་ཀ་མེད་ཀྱི་རེད་ཚར་ན་ད་གཟུགས་མེད་པ། དེ་རེད་སོང་ཚར་བྲིས། དེ་གཟུགས་ངི་ཆིག་གི་མྱིག་ནང་ང་མཐོང་གི་འདུག་ཀྱང་འཁྲུལ་སྣང་ཡིན་པ་ས་ས་གཅིག་གི་དེ་རིག་པ་མ་བཀོད་ན་ཡང་དེ་ཨོ་ཡ། ད་གཅིག་དང་དུ་བྲལ་གི་རིག་པ་བཀོད་ན་མ་བཀོད་ན་རྣམ་པའི་གཅིག་དུ་བྲལ་གི་རིག་པ་བཀོད་བཅག་ན་ད་ནི་དེ་བས་ཧ་འཛུགས་ཀྱང་དེ་གྲུབ་དོན་དེ་བས་ཧ་འཛུགས་ཀྱང་མཐོང་གི་འགྱོ་ནི་མ་རེད། ད་རུང་འདི་ཧ་ར་ཐད་ཀར་དེ་བལྟས་བཞག་ན་དེ་འདྲ་བོ་རེད། ཨོ་དེ་མོ་ཡིན་དུས་དེ་ད་ང་ཞིག་གི་དཔེར་ན་དེ་ད་དེ་དཔེ་ཆ་བ་ཟིག་ད་དེ་ཡོད་ན་ཆོག་གོ། དེ་ཡོད་ན་ཡི་ཧ་འདྲ་རེད། མེད་ན་ཅང་མི་སྐྱོན་གི། ད་ནི་མ་ཡི་ཟིག་ཁྱད་པར་དུ་དེང་སང་གི་མྱི་ཟིག་གོ་བརྡ་སྤྲད་དགོས་ན་ད་ཧ་ལས་པ་གི་དེ་ཡག་ནི་རེད་དེ། ཧ་ལས་པ་གོ་བརྡ་འཕྲོད་འགྱོ་ནི་རེད་དེ། དེ་མོ་རེད། ཨོ་ཁོང་ཆེ་གི་ཧ་ལས་པ་གི་ཡག་སྣང་སྐྱེ་ནི་རེད་དེ། དེ་རྒྱུ་མཚན་དེ་ལ་བརྟེན་ནས་ཀྱང་མྱི་ལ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 ་ཉི་མ་ཆ་རེ་གཉིད་མི་ཡེད་ཀྱི་གཉིད་མི་ཡོང་ཀྱི་དེ་མོ་ཡིན་ནི་རེད་དེ། ཨོ་ཡ། དེ་ད་ཆི་ཟིག་ཡིན་ན་འཇིག་རྟེན་འདི་ངོ་མཚར་བོ་ཡིན་ཟིག་བསམ་མི་ཁྱེར་འོང་ད་ནི་དེ་མོ་ཡེད་གོ་འདྲེ་དེང་སང་། དེ་འདི་དེ་ནང་པའི་དེ་གི་ད་རེས་འདི་གཉིས་ཀ་མཉམ་འབྲེལ་ཡེད་ཁྱེར་འོང་ད་འདི་ཆ་ག་ལག་ཆ་ཡེད་ཁྱེར་འོང་དེ་གི་ཧ་ལས་པ་གི་དེ་གི་ཡར་རྒྱས་དེ་གི་དེ་གི་འགྱོ་ཐུབ་གོ། ད་མ་ཡེ་ཤུ་ཆོས་ལུགས་འཛིན་གྲྭ་དེ་མོ་ཞིག་གི་ཞིག་གི་རྩ་བ་ནས་འདི་ད་གཉིས་ཀ་ནམ་ཡིན་ན་འགལ་བ་ཏག་ཏག་གི་ལོག་གི་ཁྱེར་འོང་། དེ་འཕྲོ་ཁར་སང་དབང་ཆ་ཁ་ཅིག་ན་ཡེ་ཤུ་ཆོས་ལུགས་ད་དེ་ཆ་ག་ཆོས་ལུགས་དབང་ཆ་བྱས་ནི་རེད། དབང་ཆ་བྱས་དེ་ཚན་རིག་པ་ཆ་ག་མ་ར་དེ་མེད་པ་ཡིན། ད་སྲིད་གཞུང་དང་ཚན་རིག་གཉིས་ཀ་གཅིག་གི་ལོག་ཚར་དྲ་དེ་སྲིད་གཞུང་ཆ་ག་དངོས་གཙོ་དངོས་དེ་ལྷ་མེད་སྣང་བ་ཡིན་འདྲེ། དེ་སང་གི་རྒྱབ་རྩ་དེ་གི་ལོག་སོང་དུས་དེ་སང་གི་ཕྱིར་ར་ཆོས་ལུགས་གཅིག་གི་ཐོག་ད་འགྲེལ་ཕྱོགས་སྣ་མ་སྣ་ཚོགས་རྒྱབ་པའི་དེ་རིགས་འགྱོ་འོང་འདྲེ། ད་ང་ཆེ་གི་ནང་པ་འདྲ་ཟིག་དེ་ན་རིག་པའི་ལམ་ཏག་ཏག་འགྱོ་རྒྱུ་མ་གཏོགས་པ་དབང་ཆ་ད་དེ་འབྲེལ་བ་ཅང་ཡོད་ནི་མ་རེད། དེ་དབང་ཆ་ངེད་དབང་ཆ་ཆེ་བའི་གནས་སྐབས་ཟིག་ཡོད་དམ་མ་གི། ད་དབང་ཆ་ཆེ་བའི་གནས་སྐབས་ན་གཞན་མར་མེད་པ་ཡི། ཡ་གཞན་ཚང་གི་དབང་ཆ་ཆེ་བའི་གནས་སྐབས་ན་ངེད་མེད་པ་ཡི། དེ་ཚང་མ་ངོ་མ་ངོ་མ་བཤད་ན་དབང་ཆ་ཏག་ཏག་གི་འགྱོ་འོང་འདྲེ་ནི་རིགས་ལམ་ཟིག་གི་འགྱོ་འོང་མ་རེད། ནང་པའི་འདི་རིགས་ལམ་ལ་བརྟེན་ནས་ཁྱེར་འོང་ད་ནི་དེ་གི་འགྱོ་འོང་ནི་དེ་མོ་ཟིག་ཡིན་པའི་རྒྱུ་མཚན་གི་དེ་གི་དུས་ཚོད་ནམ་ཟིག་ག་སུ་དབང་ཆ་ཆེ་ན་ཤི་དབང་ཆ་ལ་ཅང་འབྲེལ་བ་ཡོད་མ་རེད། རིགས་པའི་ལམ་ནས་འགྱོ་འོང་མིའི་རྒྱུ་མཚན་གི་དེ་རིགས་རེད། དེ་མ་ཡིན་པའི་ཡེ་ཤུ་ཆོས་ལུགས་འདྲ་འདི་ཚོ་དབང་ཆ་དང་འབྲེལ་བ་ཆེ་བའི་རྒྱུ་མཚན་གི་ནི་དབང་ཆ་འདྲ་ཡོད་ནི་ཡིན་ན་ཅང་དེ་གི་འགྲེལ་བཤད་འདྲ་མི་འདྲ་ད་རེས་འཛིན་ནོ་ཁིར་ཚང་དང་མི་མཐུན་པ་ཆ་ག་སར་བཟུང་བའི་ཡར་ཁྲིམས་གི་ནང་བསྡུས་ཉི་མ་རེ་རེ་ཤིན་ཏུ་ནི་ཕྱི་ཁ་ཡི་སྐབས་ཤིག་དེ་ཡིག་བསྡད་ན་དེ་ཆོག་ནི་རེད། ད་ཉིན་ཚིག་དབང་ཆ་མེད་ཚར་དུས་དེ་དུས་ཅིག་ཅིག་ཡོད་མ་རེད། འོ་དེ་འདྲ་བོ་རེད་དེ་གི་ད། དེ་གི་དེ་མོ་ཡིན་དུས་དེ་གི་འདི་ཚོའི་སྐོར་བ་འདི་ང་ཅག་གིས་དེ་གི་ཡག་ཟིག་ཤེས་ན་དེ་གི་ཡག་པོ་རེད་ཟེར། དེའི་རྒྱུ་མཚན་གྱིས་ང་ཅག་གིས་དཔེར་ན་དཔེ་ཆ་བ་དང་འདི་ཅག་གིས་ད་ནི་ཅིག་རྒྱ་ཡིག་འདྲ། དབྱིན་ཇི་ཤེས་ན་ད་མི་འདྲ་བ་རེད། ད་རྒྱ་ཡིག་འདྲ་འདི་མོ་ཟིག་ག་ལ་གང་འཚམ་རེ་ཤེས་ན་ཕྱིར་གི་བློ་སྒོ་ཕྱེ་སྟོན་གྱི་འདྲ་བོ་དེ་གི་ཧ་ལས་པ་གི་སྒོ་ཕྱེ་སྟོན་གྱི་འདྲ་བོ་ཡིན་ནི་རེད། དེ་གི་ད་དཔེ་ཆ་བ་ཟིག་གིས་ཤེས་ན། དེ་ཆི་རེད་ཟེར་ནས་ན་དེ་གི་ད་འདི་ནུབ་ཕྱོགས་གི་དེ་གི་དེ་རིག་གནས་དང་འདི་ཅག་གི་མང་ཆེ་བ་ཟིག་དེ་དབྱིན་ཇི་གི་ཐོག་ན་ད་ཡོད་ཡོད་ཁ་ཚང་ད་ཡོད་ནི་མ་རེད། ད་ནི་དེ་གི་རབ་ཟིག་དེ་རྒྱ་ཡིག་གི་ཐོག་དེ་གི་དེང་སང་དེ་གི་སྒེར་བཞག་བཞག་འདྲ། དེ་གི་དེ་ཡིན་དུས་དེ་ཧ་ལས་པ་གི་དེ་ཅག་གི་ཚང་མ་ད་ང་ཅག་གི་བོད་ཡིག་གཅིག་དེ་བས་ཟིག་མ་ཤེས་དུས་ཞིག་གི་དེ་གི་ཅིག་འགྱོ་ས་འདྲ་བོ་མེད་ཀྱི་རེད། ད་ག་ང་ཅག་གི་འདིའི་རིག་གནས་གསར་བ་གི་སྐོར་དུ་ཞིག་གི་དེ་གི་ཅང་ལྟ་ས་དེ་གི་ད་ལྟ་བ་ནི་མ་རེད། དེ་གི་ད་བོད་ཡིག་གི་ཐོག་སུ་ཟིག་དེ་བསྒྱུར་དགོས་ནི་རེད། ད་བསྒྱུར་ནི་བོ་ཉུང་ནི་རེད། དེ་གི་ཡང་བསྒྱུར་ནི་བོ་ཆ་ག་ཐ་སྙད་ཀྱི་ཚིག་ཆ་ག་དེ་གི་ཅང་རང་རང་སོ་སོ་ཆུ་གསུམ་གང་གསུམ་ཆུ་ཆུ་འདི་འདི་ཟིག་ཅིག་ཅིག་ཡོང་ནི་མ་རེད། དེ་གི་དེ་ཡིན་དུས་དེ་གི་འདི་དེ་གི་དེ་མོ་ཟིག་གི་ཐོག་གི་གོ་བ་ཟིག་ལེན་དགོས་ན་རྩ་བ་ནས་དེ་གི་གོ་བ་ཟིག་ཞིག་གི་ལེན་ཐུབ། བོད་ཀྱི་བོད་ཡིག་ཟིག་གི་ཐོག་ཅིག་བསྒྱུར་བོ་ནི་དཔེར་ན་ངར་སོ་འདྲ་གི་ན་བོད་ཡིག་ཟིག་གི་ཐོག་བསྒྱུར་བོ་ནི་ཟིག་ཡོད་ད་མ་གི། ད་འདི་ཚོའི་སྐོར་དུ་བོད་ཡིག་གི་ཐོག་བསྒྱུར་ནི་ཟིག་ཞིག་གི་རྩ་བ་ནས་ལྟ་གི་མེད། དེ་གི་ཚང་མ་ཐ་སྙད་མིན་ནི་ཙག་ཅིག་གོ་བ་མེད་ཀྱི་ཀྱག་དག་མིན་ནི་ཏག་ཏག་དེ་གི་བརྗོད་དེ་བཞག་འདྲ། དེ་གི་བསྒྱུར་ནི་ཆེ་གི། དེ་ཡིན་ན་དེ་གི་ད་རེད། ད་རྒྱ་ཡིག་ཡིན་ན་དེ་བལྟས་ན་ཁིར་གེ་དེ་གི་འདིའི་ཚིག་ཁིར་ཅིག་གི་བེད་སྤྱོད་གཏོང་གི་ཡོད་ཀྱི་འདི་ཅག་གི་གལ་ཏེ་མ་གོ་ན་ཚིག་མཛོད་ཀྱི་ནང་བཙལ་བཞག་ན་ཁིར་གེ་བཙལ་གྱི་ཡོད་འདྲ། འོ་དེ་ཟེར་གྱི་ཡིན་ཟིག་བསམ་རྒྱུ་གསར་རོ་བཟོ་འདྲ། ངར་ཅིག་གི་བོད་ཀྱི་དེང་སང་ཅིག་བསྒྱུར་གོ་ནོ་རང་རང་སོ་སོ་རང་བསམ་གང་བསམ་བསྒྱུར་ད་ནི་ཐོབ་གི། འདི་གི་མ་ཤེས་ན་ཚིག་མཛོད་ད་ན་ལྟ་ས་ཡོད་མ་རེད། ཚིག་མཛོད་ནང་དུ་ཡིད་ཡོད་ན་འདྲ་འདྲ་ཉན་ནི་རེད། ད་ཡིད་ཡོད་ནི་མ་ཁིར་གི་ཅིག་བསམ་ཟིག་བྲིས་བཞག་འདྲ། ད་འདི་ཆི་ཟིག་རེད་ཡ་ཟེར། དཔེར་ན་ང་ཅིག་གི་དབུ་མ་འདྲ་ཚད་མ་འདྲ་དེ་གི་ཡང་མིན་ན་ཚན་རིག་འདྲ་འདི་མོ་གི་རིག་པ་ཞིབ་མོ་ཅན་ཟིག་ག་ཡ་དེའི་ཚིག་གི་དོན་དུ་ཆི་ཟིག་རེད་ཟེར་ཁྱེར་འོང་། ད་ཞིབ་ཆ་ཟིག་ཁྱེར་འོང་དུས་དེ་གི་ད་རང་ལབ་ལབ་ཟིག་མ་གཏོགས་པ་ཞིབ་ཆ་ངོ་མ་ཟིག་དེ་གི་ད་ལྟ་བ་ནས་སྟོན་འོང་ནི་མ་རེད། དེ་ཚིག་མཛོད་མ་བོ་དེ་དེ་མོ་ཟིག་ཡིན། དེ་ནི་དེ་གི་དེའི་རྒྱུ་མཚན་གི་དེ་གི་རྒྱ་ཡིག་འདྲ་དེ་མོ་ཁི་ཅིག་ཤེས་སོང་ན་འདི་ཞིག་གི་སྐོར་དུ་དེ་གི་ང་ཞིག་གི་ཁ་སང་དེ་རིང་གི་དེ་གི་ནང་ཆོས་དེ་སུ་གཅིག་གི་ཆོས་དང་འདྲ་ནི་མ་རེད། རིགས་ལམ་ཏག་ཏག་གི་འགྱོ་གི་ཡོད་དུས་དེ་འདི་ཞིག་གི་ཐོག་ནས་དེ་གི་ཧ་རི་ཟིག་དེ་གི་དཔེར་ན། དེ་གི་ཚང་མ་ལ་དེ་གི་ད་ཧ་ལས་པ་གི་ནི་དེ་གི་གོ་བ་ཡག་པ་དེ་གི་སྟེར་ཐུབ་ཀྱི། ད་མྱི་ཚང་མས་གོ་བ་ལེན་ཐུབ་ཀྱི། ཁྱད་པར་དུ་རིག་གནས་ཀྱི་ཅིག་ཡོད་ཚ་གི་དེ་གི་མྱི་ཚང་མ་གི་དེ་གི་གོ་བ་ཧ་ལས་པ་དེ་གི་ཡག་པོ་དེ་གི་ལེན་ཐུབ་ཀྱི། དེ་མོ་ལོག་གོ། དེང་སང་ཡིན་ན་དེ་གི་དེ་རེད། ནང་ཆོས་ཡིན་ན་དཔེར་ན་ནུབ་ཕྱོགས་ལ་བསམ་བློ་བཏང་བཞག་ན་ནུབ་ཕྱོགས་ན་ད་གནའ་གི་བླ་མ་སྒར་དགེ་ཆེ་གི་སློབ་མ་དེ་གི་རིག་གནས་ཨ་ཙི་ཅང་མེད་ནི་དད་པ་ཡག་པ་ཡོད་ནི་དེ་མོ་སྐོར་གཅིག་ཡོད་ནི་རེད། དེ་གི་དེང་སང་གི་དེ་གི་ད་རེས་ནང་ཆོས་ལ་དེ་གི་སློབ་སྦྱོང་བའི་སྐོར་ནས་ད་ལ་ལ་དེ་དད་པ་ཡོད་ནི་རེད། ལ་ལ་དད་པ་མེད་ནི་རེད། ད་ཡིན་ན་དེ་གི་མྱི་རིག་གནས་ཀྱག་ཀྱག་གི་མཐོན་པོ་ཅན་གི་ནི་དེ་གི་ད་དེ་མོ་སྐོར་བ་གི་དེ་གི་མང་ནི་རེད། དེ་གི་དེང་སང་ནང་ཆོས་ལ་ཞིབ་འཇུག་གི་སྐོར་ནས་ནུབ་ཕྱོགས་གི་མྱི་ཆ་གི་ནང་ན་དེ་ཆི་རེད་ཟེར་ན་དེ་གི་ནང་ཆོས་དེ་གི་རིགས་ལམ་ཡོད་པའི་རིག་པ་གི་མང་བོ་བཤད་ཀྱི་ཡོད་ནི་རྒྱུ་མཚན། ཆོས་ལུགས་གཞན་པ་དང་གཅིག་དང་མི་འདྲ་བའི་རྒྱུ་མཚན་གི་དེ་མོ་ཡིན་ནི་རེད། དེ་གི་དེ་ཡིན་དུས་དེ་གི་ད་ང་ཅིག་གི་བོད་གི་ནང་ལ་ཡིན་ན་ཡང་དེ་གི་ད་བོད་གི་དེ་གི་ཅིག་ག་ལ་གང་འཚམ་རེད། དེ་གི་ཅིག་དེ་གི་ད་སློབ་གྲྭ་ཆེན་མོ་ན་འགྱོ་བ་ད་སྤྱིར་ན་སྤྱིར་བཏང་གི་སློབ་གྲྭ་ཆེན་མོ་དེ་གི་དེ་སློབ་དེབ་གི་ནང་ལ་ད་འདི་ཆེ་གི་སྐོར་དུ་ནི་ཡང་གཏིང་ཟབ་མོ་ཡིས་བཤད་ནི་མ་རེད། དེ་གི་སྤྱིར་ཅིག་འོར་ཤུ་འོར་ཤུ་འོར་ཤུ་ཙམ་རེ་དེ་གི་ཡོད་གོ་ནི་རེད། དེ་གི་ཡིན་ན་གཏིང་ཟབ་མོ་ཡིས་བཤད་ནི་མ་རེད། དེ་གི་དེ་རེད། ད་ནི་དེ་གི་ཡིན་ན་གང་ལྟར་དེ་གི་འདི་མོ་རེད། དེ་གི་སྦྱང་རྒྱུ་ཡོད་དུས་རྗེས་མ་མ་འོངས་པ་ལ་བོད་གི་ནང་ལའང་འདི་ཆ་ག་དེ་གི་སྦྱང་དག་ད་རུང་ཅང་མ་གི་ད་ནི་རིམ་གྱིས་རིམ་གྱིས་དེ་གི་ད་སྦྱང་དག་ཡོད་ཡོང་ནི་ར། སྦྱང་དག་ཡོད་ཡོང་དུས་དེ་དུས་དེ་ཞིག་གི་ནི་དེ་གི་འོ་ད་ཕྱིར་འཁོར་གྱི་རང་ང་ཅིག་གི་ཆོས་དེ་ཞིག་གི་དེ་གི་ཉན་གི་མེད་ཙིག་བསམ་མེད། འདི་ཆ་ག་སྦྱང་ནི་ཅན་པོ་འདིས་ད་ཆོས་གི་གཏིང་ཟབ་མོ་མ་གོ། དེ་གི་འདི་ཆ་ག་རྩོམ་ནི་ཆ་ག་རབ་ཟིག་དེ་དགེ་རྒན་ཕྱིན་ཅི་ལོག་པ་ཡིན་དུས་ཕྱིན་ཅི་ལོག་དག་དང་འགྲེལ་བཤད་རྒྱུ་བའི་ཕྱོགས་ད་ནི། དེ་གི་ད་ཚང་མ་གི་དེ་གི་ལོ་ཉུང་ཚང་མས་ནི། འོ་ད་ང་ཞིག་གི་ཆོས་དེ་ད་ཅིག་ཡིན་སྣང་སྐྱེ་ད་དེ་ཅིག་ཅིག་ཡིན་གི་མ་འོ་ཙི་ཞིག་གི་གནའ་ནས་ད་བར་དུ་མགོ་ཏག་ཏག་བསྐོར་འགྱོ་འོ་ཙིག་བསམ་མི་ཁྱེར་འོང་། ད་འཇིག་རྟེན་ཆགས་ཚུལ་དང་འདི་ཅིག་གི་སྐོར་དེ་རིགས་ཁྱེར་འོང་གོ་འདྲ། དེ་དུས་ད་ང་ཞིག་གི་དེ་གོ་བརྡ་སྤྲད་དགོས་འདྲ་ནི་མི་དེ་ང་ཞིག་གི་གོ་བརྡ་མ་སྤྲད་ན་སློབ་གྲྭ་ཆེན་པོ་དེ་གི་དགེ་རྒན་གི་ནང་ན་དེ་གི་འདི་དངོས་ཁམས་རིག་པ་དང་འདི་ཚོ་ཙག་ཙག་ཁ་ཤས་རེ་ཤེས་ནི་འོ་ནི་དེ་ངོ་མའི་ངོ་མ་བཤད་ན་གཏིང་ཟབ་ཤེས་ནི་ཟིག་ད་རུང་བོད་གི་ནང་ན་མེད་ཀ། དེ་ཡིན་ན་དེ་མ་གཏོགས་པ་དེ་གི་ཆོས་ད་བརྒྱར་ནས་བཤད་ཤེས་ནི་ཟིག་དེ་གི་གང་ན་ཡོད། རྩ་བ་ནས་ཡོད་གོ་མ། དེ་མ་ཤེས་ན་ཁ་གང་མ་གི་ཁ་ཤས་གི་ཆོས་གཏིང་ཟབ་དེ་རིགས་སློབ་སྦྱོང་འོང་མ་རེད། དེའི་གནས་སྐབས་ན་དེའི་འགན་སྲུང་དེ་ང་ཅིག་གི་ཡེད་དགོས་འདུག་གོ་བ། ད་ང་ཅིག་གི་དེའི་གནས་སྐབས་ན་དེ་གི་དགག་བཞག་སྤང་ཟིག་གི་འགན་སྲུང་དེ་ཡེད་དགོས་ནི་རེད་ད། ང་ཅིག་གི་དེ་གི་ད་རེས་ད་རེས་དེ་ནོ་དེ་གི་ད་ཕུང་གོག་ཟིག་འབྱར་ན་རྣམ་པའི་ཧ་དེའི་ཐོག་དེ་གི་གདོང་ཙམ་གོ་འདུག་གི་མ་གཏོགས་པ་དེ་ཕུང་གོག་ཟིག་ལ་ཅང་འདང་རྒྱག་གོ་ནི་མ་རེད་ད། དེ་མོ་རེད་ནི་དག་དེ་འདི་དེ། ད་འགན་སྲུང་ཡེད་ཀྱི་ངོ་མ་བོ་འདིའི་ནང་ན་དག་མ་འོངས་པ་ལ་འགན་སྲུང་ཡེད་དགོས་ཀྱི་མཐོང་འོང་ནི་རེད་ཟེར། བོད་གི་ནང་ལ། བོད་སྐད་རྐྱང་བའི་ཐོག་ནས་ཡིན་ན་དག་མཐོང་འོང་རེད་ནི། དེ་འདི་དེ་དེ་དེ་ཡ་ཧ་ཟིག་བཤད་ཀྱི་ཡོད་ཀྱི། རབ་ན་ང་ཅིག་གི་བོད་ཙམ་གི་མཚམས་ལས་ཧ་ར་བརྒལ་རེ་ཁྱེར་འོང་ད་ནི་དག་ཅིག་ཚང་མ་ལ་དག་ཚན་རིག་གི་ཐོག་ནས་ནང་ཆོས་ཧ་ར་དེ་རིགས་བཤད་ཀྱི། ད་དེ་མིན་ན་ང་ཅིག་གི་བོད་སྐད་ཙིག་གི་ཅང་མ་ཤེས་བཞག་ན་ད་བོད་སྐད་ཅིག་དག་སང་ན་ཅིག་བཤད་ངས་ཅིག་དོགས་སློང་ཟིག་ཡིན་འདི་མཐོང་ན་དེ་ཚོ་ཅང་རྩ་མོ་ནས་ཧ་ར་ཅང་འགན་ར་སྲུང་ཐུབ་ཏུ་ཐོན་གྱི་དག་རེད། དེ་མོ་ཟིག་དེ་གི་ད་རིགས་ཚང་མ་གི་དེ་གི་སྦྱང་དགོས་ནི་རེད་ཟེར། ཨོ་ཡ། ང་ཅག་གི་དཔེར་ན་དེ་གི་ཨ་མི་རི་ཀའི་ལས་ནི་དེ་གི་ས་གོ་ལ་དེ་གི་དྲ་ཐོག་ན་ལྟ་ནོ་ཅང་འོར་ཧོར་རེ་ཧ་རུ་བསྐོར་ཅང་ས་རུ་བསྐོར་མགོ་རྔ་བསྐོར་ཆི་རིགས་ཡིག་བསྡད་ན་དེ་གི་ཆོག་ག་ཨོ་དེ་འདྲ་ཟིག་སང་ནང་དེ་གི་ཅིག་བོད་གི་ནང་ན་དོགས་པ་དེ་གི་སློང་ནི་བཟོ་ན་དེ་ཆ་ག་ད་དེ་རིགས་ཡར་བསྐོར་མར་བསྐོར་ཡིག་བསྡད་ན་ཆོག་གི། ད་དེ་མོ་ཟིག་བར་དགོས་འདྲི་ནི་མི་དེ་ང་ཅག་གི་བསྡུས་གྲྭ་གི་ཡིན་པ་མིན་པར་བསྒྱུར་མིན་པ་ཡིན་པར་བསྒྱུར་གི་བསྡད་ན་ད་ཆེ་བོ་ཆེ་བོ་ཟིག་གི་དགོས་པ་ཆི་མོ་དེ་གི་ཚང་མས་འདང་རྒྱག་དགོས་འདྲི། ཨོ་དེ་རེད། ད་དེ་རིང་ང་ཅག་གི་དེ་མཚམས་ནས་བཞག་ཤོག།